སློབ་དཔོན་ལས་འབྲེལ་ལས་བཟང་པོ་འབད་ང་། དབང་བཞི་ཉིད་དམ་པའི་ཆོས་ལ་གསོལ་བ། འདི་ངེས་འབྱུང་རྣམ་དག་ཆུ་མིག་རྒྱ་མཚོ། བདུད་འདུལ་དབང་པོ་འདི་དང་དུ་རང་གི་ཞིང་ངན་ཚེ་འདྲེན་གྲངས་འཛིན་ཉིད་དང་། འབད་དང་དེ་སྤོང་བའི་ཉིད་ལ་གསོལ་བ། འདི་མདོ་སྔགས་གཞུང་གི་ནམ་མཁའ་ཡངས་པ། ལ་བརྒྱན་པའི་དཀྱིལ་འཁོར་ཆ་ཤས་ཡོངས་རྫོགས། ཤེས་ངེས་མེད་ལས་བཞིན་འོད་དཀར་འདྲ་བ། སྤྱན་གྱི་ལྗོངས་ཚད་མེད་མགོན་ལ་གསོལ་བ། བདེ་ཆེན་པའི་ལས་བཞིན་བདུད་རྩི་ཆགས་པའི། ཤེས་བརྩེ་བའི་རྣམ་འཇོག་སྒོ་ངའི་སྒྲ་རུ། བཅོམ་ལྡན་ལས་ཚངས་པའི་འབྲུག་གི་སྐད་ཀྱང་། ལྕེ་མཆོག་ལས་རྣམས་ཀྱི་རྒྱལ་ལ་གསོལ་བ། དེ་རྒྱུ་སྐར་བའི་ནང་ཚད་མེད་མགོན་པོ། བདག་རང་དང་བྲལ་ན་སྡུག་བསྔལ་དབང་པོ། གཞི་མཁན་མང་བའི་ནང་འདྲེན་པའི་བདག་འགྲོ། དབང་ལྡན་པའི་དཔལ་འབྱོར་ཁྱེད་ལ་གསོལ་བ། དེ་རྒྱ་ཆེན་མང་དུ་རྒྱ་མཚོའི་རྗེ་ནོ། གནས་ཚུལ་བཞིན་སེམས་པའི་རིན་ཆེན་ག་ལས། འགྲོ་ཀུན་སྐྱོབ་སྟོན་པའི་བ་རི་སྔོན་པོ། སྡུག་བསྔལ་ཡོན་ཏན་པའི་སྐུ་ལ་གསོལ་བ། བདེ་བདེ་དང་ལྡན་པའི་འགྲོ་བ་མ་ལུས། དཔལ་ལྡན་ཆོས་དགེ་བའི་བཤེས་ཀྱི་མགོན་དང་། ཅི་འདོད་པའི་གོང་ས་རྒྱ་མཚོ་ལས་བཞུགས། གནས་རྣམ་གྲོལ་ནོར་བུའི་དཔལ་ལ་མཇལ་གྱུར། ཅི་བགྱིས་ཤིང་དགེ་བ་བདག་ནི་ཐམས་ཅད། མཐོ་རིས་སུ་ལོ་ཚིགས་ལྔ་བརྒྱར་མེད་པ། བདག་ཉིད་ཀྱིས་ཇི་བཞིན་བླ་མ་ལགས་ཀྱི། བདེན་པ་དེ་བླ་མའི་དམ་ཚིག་ལ་ནི། ཤོར་བ་དེ་བླ་མའི་རྣམ་པར་ཐར་པ། ལམ་གྱི་རྗེས་ཙམ་ཡང་བློ་སྣ་མེད་ཀྱི། ཞེས་བརྗོད་མཛད་ལེགས་པར་རྟོགས་ཡོད་མོད་ཀྱི། ཁྱེད་ལ་མི་བྱེད་ལ་སེམས་ལ་འཇུག་པ། ཤོར་བ་དེ་བླ་མ་ཁྱེད་སྐུ་ཅི་འདྲ། མདང་དགོང་དང་སྐུ་ཚེ་ཚེ་དང་ཞིང་ཁམས་སོ་སྐྱེ་ཡི་ཚེ་མཆོག་བཟང་པོ་ཅི་འདྲ། དབང་དོན་འདྲ་ཁོ་ན་བདག་སོགས་འགྱུར་བར། ཆོས་ཀྱི་ལ་བདུན་གྱི་གསོལ་བ་བཏབ་པས། འདི་དག་སོགས་གང་དུ་གནས་པའི་ས་ཕྱོགས། འདི་ནི་འདི་ཡི་དབང་པོ་དང་ རྩེ་ཆེན་པོ། ཐམས་ཅད་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་ལྷ་འདྲེའི་སྒྲ་སྙན་དྲན་འདྲར། ཉིན་ལྟར་སྣང་དང་རབ་གསལ་བའི། བཤེས་གཉེན་བསྟེན་ཀུན་ཇི་བཞིན་གཟིགས་ཕྱིར། ཉིན་བྱེད་ཟློས་གར་མི་ཕམ་མཛོད། གང་དག་སྲིད་པའི་བཙོན་རར་མ་རིག་མུན་ནག་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་བཞིན་བདག་བརྩེ། ཡན་ལག་དྲུག་ཅུ་ཡོན་ཏན་གསུམ། དྲུག་དང་16་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་ཉོན་མོངས་ཇི་སྙེད་ཅི་མཛད་རབ་དྲིས་རྣམས། འདི་ནི་བདག་གིས་བསགས་ཤིང་བདག་འཛིན་ཡིད་ནི་ལས་ཚོགས་རྒྱ་མཚོས་གཏུགས་པའི། སྐུ་10་དང་12་ཀྱི་འབྲས། བདག་ལས་མི་མཛད་འཇམ་པའི་དབྱངས་ལ། འདུད་འཚལ་ནས་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་ལས་སྡུག་བསྔལ་མུན་པ་རབ་བསལ་ནས། དགའ་དང་བདེ་ཆེན་མཆོག་ལྷུན་གྲུབ་ཐོབ། ཡིད་བློ་གྲོས་སྤོབས་པའི་སྣང་བ་སྩལ་དུ་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསམ་མི་ཁྱབ་པ་ཉིད་ལ་རྣམ་པར་དག་ཅིང་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་དག་པ་འདི་ནི་སངས་རྒྱས་ཉིད་དོ། ཚེ་ལས་འདས་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཞིག་རང་གི་ཕ་རོལ་ཏུ་ཕྱིན་པ་བསམ་མི་ཁྱབ་པ་སྤྱོད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཚེ་ལས་འདས་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་མོ་གང་ལ་ལ་ཞིག་རང་གི་ཕ་རོལ་ཏུ་ཕྱིན་པ་བསམ་མི་ཁྱབ་པ་སྤྱོད་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ལ་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟ་བ་སུ་སྟོང་པའོ། སྟོང་པ་ཉིད་སོ་སོ་སོ་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་སུ་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་ལ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་སྐྱེ་བ་མེད་པ་འགག་པ་མེད་པའོ། ཤཱ་རིའི་བུ་འདི་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་ལྕེ་མེད་སྣ་མེད་ཡིད་ཁམས་མེད་ཁ་མེད་ཡིད་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་མེད་པ། མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་པ་ཆད་པ་མེད་པ་ཞེས་སོགས་མེད་པ། བར་དག་པ་མེད་དོ། དེ་བཞིན་དུ་སྡུག་བསྔལ་བ་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་འདི་ལྟ་བས་ན་བྱང་ཆུབ་སེམས་དཔའ་དག་ ཐོགས་པ་མེད་པའི་ཆོས་ཆོས་ལ་མངོན་པར་རྟོགས་བྱུང་བ་ལ་འདི་ཉིད་དེ་དེ་ཚེ་ལ་འཁྲུལ་པ་མེད་པའི་གྲགས་པ་མེད་དོ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་ཡས་ཕྱོགས་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཆོས་ལ་མངོན་པར་རྟོགས་བྱུང་བ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཆོས་ལ་མངོན་པར་རྟོགས་བྱུང་བའི་ངག་བླ་ན་མེད་པའི་ངག་བླ་ན་མེད་པའི་ངག་མི་མཉམ་པ་དང་མཉམ་པའི་ངག་སྡུག་བསྔལ་དང་ཞིང་རབ་ཏུ་ཞི་བར་བྱེད་པའི་ངག་མི་ཟད་པ་དང་ལྡན་པ་ཞེས་པ་བྱ་སྟེ། ཆོས་ལ་མངོན་པར་རྟོགས་བྱུང་བའི་ངག་མེད་པ་དེ་ཡང་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་ས་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ལྟར་ཆོས་ལ་མངོན་པར་རྟོགས་བྱུང་བ་བཟང་པོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་ཞིག་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་འདི་དེ་བཞིན་དུ་རིགས་ཀྱི་བུ་འདི་དེ་བཞིན་དུ་ཇི་ལྟར་ཡུལ་ཡང་བདེན་པ་བཞིན་དུ་ཆོས་ལ་མངོན་པར་རྟོགས་བྱུང་བ་བཟང་པོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་དག་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་འདི་སྐད་ཅེས་བཀའ་སྩལ་ལོ། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཐམས་ཅད་དང་ལྡན་པའི་འཁོར་དེ་དག་ཏུ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པས་རྗེས་སུ་ཡི་རང་སྟེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། པ་ཏྲ་ར་ཀར་མི་ཚུར་ཕྱིར་དབང་གི་དགྲ་བཙུན་པ་ནི་རྒྱ་ནག་ཤ་ཟ་ན་ད་ར་ས་མ་དྲར་ཅི་རེ་པ་འདྲ་ས་བ་སི་ཏི་ཧོ་ཧོ་ཨོ་མ་ཨ་གུ་རུ་བེ་ས་ད་ར་པ་ཏྲ་ར་ཀར་མི་ཚུར་ཕྱིར་དབང་གི་དགྲ་བཙུན་པ་ནི་རྒྱ་ནག་ཤ་ཟ་ན་ད་ར་ས་མ་དྲར་ཅི་རེ་པ་འདྲ་ས་བ་སི་ཏི་ཧོ་ཧོ། ཨོ་མ་ཨ་གུ་རུ་བེ་ཛ་ད་ར་པ་ཏྲ་ར་ཀ་མི་ཚུར་ཕྱིར་དབང་གི་དགྲ་བཙུན་པ་ནི་རྒྱ་ནག་ཤ་ཟ་ན་ད་ར་ས་མ་དྲར་ཅི་རེ་པ་འདྲ་ས་བ་སི་ཏི་ཧོ་ཧོ། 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 ཨོ་མ་ཨ་གུ་རུ་བེ་ཛ་ད་ར་པ་ཏྲ་ར་ཀ་མི་ཚུར་ཕྱིར་དབང་གི་དགྲ་བཙུན་པ་ནི་རྒྱ་ཤ་ཟ་ན་ད་ར་ས་མ་དྲར་ཅི་རེ་པ་འདྲ་ས་བ་སི་ཏི་ཧོ་ཧོ། ཨོ་མ་ཨ་གུ་རུ་བེ་ཛ་ད་ར་པ་ཏྲ་ར་ཀ་མི་ཚུར་ཕྱིར་དབང་གི་དགྲ་བཙུན་པ་ནི་རྒྱ་ནག་ཤ་ཟ་ན་ད་ར་ས་མ་དྲར་ཅི་རེ་པ་འདྲ་ས་བ་སི་ཏི་ཧོ་ཧོ། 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 ཨོ་མ་ཨ་གུ་རུ་བེ་ སྔོན་དུ་མ་སོང་ན་དེའི་རྒྱུ་པ་འདོད་སྐྱེད་པ་མི་སྲིད་པའི་ཕྱིར་རོ་ཞེས་པའི་གཞུང་མ་གྲུབ་པའི་ཕྱིར། ཕྱིར། དེ་སྔོན་དུ་མ་སོང་ན། དེའི་རྒྱུ་པ་འདོད་སྐྱེད་པ་མི་སྲིད་པས། ཞེས་པའི་གཞུང་མ་གྲུབ་པའི་ཕྱིར། རྟགས་མ་གྲུབ། ད་གཞུང་བྱས་ན། ད་གཞུང་བྱས་ན་ཐར་ལམ་གསལ་ཡིན་པར་འདོད། ད་གཞུང་བྱས་ན་ཐར་ལམ་གསལ་བྱེད་རོ། ད་གཞུང་བྱས་ན་ཐར་ལམ་གསལ་བྱེད་ཟེར་བ་མ་ཡིན་པར་ཐལ། ཨ་ནི་སྐབས་དེ་ད་གཞུང་ཚན་བྱས་ན་ག་བ་རེད། ད་གཞུང་ཚན་བྱས་ན་འདི་རེད་དོ། ལ། སྡུག་བསྔལ་བདེན་པ་རེད་དོ། ལ། སྡུག་བསྔལ་བདེན་པ། ཨ་ལེ། སྐབས་དེའི་གཞུང་ཚན་ད་བདེན་པ་བཞི་སྤྱི་བཤད་སྐབས་སུ་རོ། འོ་དེ་ལབ་ན་འགྲིག་གོ་རེད། བདེན་པ་བཞི་སྤྱི་བཤད་སྐབས་སུ་རོ། གཞུང་ཚན་དེ་རེད་ད་གཞུང་ཚན། རེད་རེད། བདེན་པ་སྤྱི་བཤད་ལབ་ན་འགྲིག་གོ་རེད། ད་སྡུག་བསྔལ་བདེན་པ་ལབ་ན་འགྲིག་ཁྱད་པར་མི་འདུག་ཡ། ཡ་ཡ། ད་མ་ཡིན་པ་ད་ནི་ཐད་ཀར་གསལ་བྱེད་གོ་རེད་ད། ཐད་ཀར་གསལ་བྱེད་འདི་རེད་ཤི་ཏེ་སྐོ། གོ་རིམ་རེད་ཤག་གོ་རིམ། བདེན་བཞིའི་གོ་རིམ། ཡ། དེ་འདྲ་དེ་འདྲ། ག་རེ་ཟ། གོ་རིམ་གོ་རིམ་གོ་རིམ་ངེས་པ། ད་ཐད་ཀར་གསལ་བྱེད་བྱས་ན་གོ་རིམ་ངེས་པ་རོ། འོ་དེ། ད་གོ་རིམ་ངེས་པ་ཟེར་བ་མ་ཡིན་པ་ད། ད་དེ་ལ་ནང་གསེས་ས་བཅད་བྱས་ན་ག་ཚོད་རེད། ཤེད། ད་ནང་གསེས་ལབ་ན་ཁོ་དང་མཉམ་དུ་གྲུབ་པའི་ས་བཅད་གསུམ་ཡོད་རེད། ད་དེ་དང་མཉམ་དུ་གྲུབ་པའི་ས་བཅད་བྱས་ན་ས་བཅད་གསུམ་རོ། ད་གསུམ་ཟེར་བ་མ་ཡིན་པ་ད་གསུམ་དེ་ངོས་བཟུང་ཡོད་པའི་ཕྱིར། ཁྱབ་པ་མ་བྱུང་ཕྱིར། ཤེད། ད་གསུམ་དེ་ངོས་བཟུང་ད་ཡ། བདེན་བཞིའི་གྲངས་ངེས། ཨོ་ཡ། ཨ་ནི་ག་རེ་ཟ། ད་ཡ་དེ་དང་མཉམ་དུ་གྲུབ་པའི་ས་བཅད་རོགས་པ་དེ་ལ་བདེན་བཞིའི་གྲངས་ངེས་བྱས་ནས། ཨ་ནི་མཚན་གཞི། མཚན་གཞི་ལ་མཚན་ཉིད་ངེས་འཛིན་གྱི་ཚད་མ་བཤད་པ། ཨ་ཡིན་ད་ཡ། ཡག་པོ་ཅིག་ཡིན་ད། རོགས་ནི་བདེན་བཞིའི་གྲངས་ངེས། ཨོ་ཡ། ཨ་ནི་གོ་རིམ་ངེས་པ་རོགས། ཨ་ནི་མཚན་གཞི། མཚན་གཞི་ལ་མཚན་ཉིད་ངེས་འཛིན་གྱི་ཚད་མ་བཤད་པ་རོགས། གྲངས་ངེས་ཀྱི་གོ་རིམ། དེ་ངེས་ཅན་གྱི་ཚད་མ་ཞེས་པ་རོ་བ་ད། འོ་འོ་གཅིག་པ་དེ་ངེས་ཅན་གྱི་ཚད་མ་རོ་བ། རེད། དེ་ངེས་ཅན་གྱི་ཚད་མ། ད་མ་ཡིན་པ་ད། དེ་བཞི་པོ་དེ། ཡ། དེ་བཞི་པོ་དེ་སྤྱིའི་དོན། སྤྱིའི་དོན། ད་སྤྱིའི་དོན་ཅེ། ད་སྤྱིའི་དོན་དེ་ལ། ད་དེ་དང་མཉམ་དུ་གཅིག་ཡོད་དུས་ཡན་ལག་གི་དོན། ད་དེ་དང་མཉམ་དུ་གྲུབ་པའི་ས་བཅད་རོགས་པ་དེ་ལ་ཨ་ནི་ཡན་ལག་གི་དོན་རོ་བ། མཉམ་དུ་གྲུབ་པའི་ས་བཅད་དེ་ལ་ཡན་ལག་གི་དོན་ཅེ། ད་དེ་གཉིས་པོ་དེ། ད་འདི་གཉིས་པོ་དེ་སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་དབབ་པ། སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་པ་ཟེར་རོ། རོ། རེད་རེད། ད་རང་རེད། སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་པ། ད་སྟོན་པ་གསུང་རབ་ཀྱི་དོན་གྱི་བདེན་བཞི་གཏན་ལ་འབེབས་ཟེར་མ་ཡིན་པར་ཐལ། ཁྱབ་པ་མ་བྱུང་ཅིག་ད་ཟུང་དུ། གཅིག་ཡོད་འདོད་ཅིག་ད་ག་རེ། བདེན་བཞིའི་གནས་ལུགས་རང་དབང་དུ་སྟོན་པའི་སྐྱོབ་པ་བསྟན་པ། ད་བདེན་བཞིའི་གནས་ལུགས་རང་དབང་དུ་སྟོན་པའི་སྐྱོབ་པ་བསྟན་པ་ཟེར་རོ། ད་དེ་གཉིས་པོ་དེ། དེ་གཉིས་པོ་དེ་སྐྱོབ་པའི་རང་བཞིན། སྐྱོབ་པའི་རང་བཞིན། ད་སྐྱོབ་པའི་རང་བཞིན་ཟེར་རོ། ད་སྐྱོབ་པའི་རང་བཞིན་ཟེར་བ་མ་ཡིན་པར་ཐལ། ཡ་དེ་ལ་ན་ཟེར། དེ་དང་མཉམ་དུ་གྲུབ་པའི་གསུམ་ཡོད་དུས། ད་དེ་དང་མཉམ་དུ་གྲུབ་པ་དེ་གསུམ་ཅེས་གསུམ་དེ་ཡ། དེ་ལས་བདེ་གཤེགས། དེ་ལས་སྟོན་པ། དེ་ལས་བརྩེ་བ་སྒྲུབ་པའི་ཚུལ་ལོ། དེ་ལས་སྟོན་པ། དེ་ལས་བདེ་གཤེགས། དེ་ལས་སྟོན་པ་ཅེས། དེ་ལས་བདེ་གཤེགས་ཅེས། དེ་ལས་བརྩེ་བ་སྒྲུབ་པའི་ཚུལ་ལོ་ཟེར། དེ་ལས་བརྩེ་བ་སྒྲུབ་པའི་ཚུལ་ལོ་ཅེས། ད་དེ་མ་ཡིན་པར་ཐལ། དེ་བཞི་པོ་དེ་ལྟ་ཅི། ད་དེ་བཞི་པོ་དེ་འདི་ར། ཡ་ཡིན་ད་ཡ་ད། ཏེ་སི་གོ། དེ་བཞིན་དུ། ད་དེ་གསུམ་པོ་དེ་འདི་ཡིན་ཟེར་ཏེ་སི་གོ། ཁྱད་ཆོས་དེ་དག་སྔ་མ་ལས་ཕྱི་མ་སྒྲུབ་པའི་ཚུལ། ཁྱད་ཆོས་དེ་དག་སྔ་མ་ལས་ཕྱི་མ་སྒྲུབ་པའི་ཚུལ། གཅིག་ཡོད་དུས། དེ་དག་ཀུན་ལས་ཚད་མར་གྲུབ་པའི་ཚུལ་ལོ། ད་དེ་དག་ཀུན་ལས་ཚད་མར་གྲུབ་པའི་ཚུལ་ལོ་ཟེར་མ། ད་དེ་གཉིས་པོ་དེ། ད་དེ་གཉིས་པོ་དེ་འདི་ར་ལུགས་ལྡོག་གི་སྒོ་ནས་དེ་ལྟར་བྱོན་པའི་ཤེས་བྱེད་བསྟན་པ། ལུགས་ལྡོག་གི་སྒོ་ནས་དེ་ལྟར་བྱོན་པའི་ཤེས་བྱེད་བསྟན་པ། ཨོ་ཡ། ད་དེ་ལ། ད་དེ་དང་མཉམ་དུ་གཅིག་ཡོད་ར། གཅིག་ཡོད་དུས། ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ལས་བྱོན་པའི་ཚུལ་སྟོན་པ། ལུགས་འབྱུང་སྒོ་ནས་སྟོན་པ་ལམ་གང་ལས་བྱོན་པའི་ཚུལ་སྟོན་པ། ད་དེ་གཉིས་པོ་དེ་ཐུབ་པ་ཚད་མར་སྒྲུབ་པ། ཐུབ་པ་ཚད་མར་སྒྲུབ་པ། དེ་དང་མཉམ་དུ་འཕྲོད་པ། དེ་དང་མཉམ་དུ་འཕྲོད་པ་གཅིག་ཡོད་ར། དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པ། དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པ། ཚད་མའི་སྒོ་ནས་བསྟོད་པའི་དགོས་པ། ད་མ་ཡིན་པ་དེ་ཡང་དེ་གཉིས་དེ། དེ་གཉིས་པོ་དེ་ཡན་ལག་གི་དོན། ཡན་ལག་གི་དོན། དེ་དང་མཉམ་དུ་འཕྲོད་པ། དེ་དང་མཉམ་དུ་འཕྲོད་པ་གཅིག་ཡོད་དུས། སྤྱིའི་དོན། སྤྱིའི་དོན་ཅེས་རོ། ད་དེ་གཉིས་པོ་དེ་ཕ་གི་སྒང་དེ་རོ། ག་རེ་ཟ། རྟོགས་བྱ། ད་དེ་ནས་ཡ་སུ་ཅི་འགྲོ་མ་བ་ཅེ། ཡ་ཡ། ཨ་ནི་ད་ག་ སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་དགོས་རེད་བ། རེད་རེད་རེད། ད་སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་ཟེར་བ་མ་ཡིན་པ་ད། ཨ་ནི་སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་དེ་ཚོ་ཚང་མ་རྣམ་འགྲེལ་གྱི་ཨ་ནི་རྩ་བ་བརྩིས་ན་རྩ་བ་ག་བ་ནས་འགོ་བཙུགས་མིན་དང་ཨ་ནི་མཇུག་ག་བ་བར་དུ་རེད། མཇུག་དེ་འགོ་བཙུགས་ད་ད། དང་པོ་དེ་ཚོ། ཡ་ཡ། ད་འདི། ད་འགོ་བཙུགས་ས་རོ། འགོ་བཙུགས་ས་དེ་ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་ལབ་ཞིག་འདུག་འོ་འདི་ནས་ཨ་ནི། ག་རེ་ཟེར་ད་ཕ་གི་འོ་དེ་གོ། འོ་དེ་ག་རེ་རེད་ཟེར་ན། གང་ཕྱིར་དེ་དག་ཚད་མ་ཉིད་ཟེར་འོ་དེ་བར་དུ་རེད། གང་ཕྱིར་དེ་དག་ཚད་མ་ཉིད་ཟེར། འདི་ག་རེ་ད། ག་རེ་ཟེར་འདི་བདེན་བཞི་བསྟན་འདི་རེད་བ། ཨ་ལས་འདི་གོ་ད་གོ་ད་གོ་ད་འགོ་བཙུགས་ས་འདི་རེད་བ། ད་ངོ་ཏེས་གོ་ཏེས་ཏུས་གོ། འགོ་བཙུགས་ས་དེ་ འགོ་བཙུགས་ས་དེ་ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་རེད་བ། ཨ་ནི་མཇུག་རྫོགས་ས་དེ་ག་རེ་ཟེར་འདི་རེད་བ། ཨ་ནི། ཐལ་བ་བཞིན་དུ་མ་ངེས་ཕྱིར་ཟེར་བ་དེ་རེད་ད། རེད་བ། འདི་ནས་གོ་དོན་རྫོགས་འགྲོ་གི་རེད་ད། དེ་ནས་མ་ཏེས་གོ། ད་ལྟ་འདི་ཨ་ནི། ཁྱེད་རང་འདི་ལ་ཡིན་པ། བདེན་པ་བཞི་ནི་སྟོན་མཛད་པ་འདི་ནས་མ་གཅིག་རེད་བ། ད་ལྟ་འདི་འདི་ལ་རེད་ད། སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་དགོས་རེད་བ། རེད་རེད། ད་སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་པའི་ས་བཅད་འདིས་བསྡུས་པའི་རྩ་བ་འདི་ལ་ག་ཚོད་བྱ་ལེ། ད་ས་བཅད་འདིས་བསྡུས་རྩ་བ་ད་ག་རང་འདི་རེད་ཟེར། ག་བ་ནས་རེད་ཟེར་ན་འདི་འདྲ་ལན་པ། ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་སྡུག་བསྔལ་བདེན་པ་བཤད་འགོ་ཚུགས། ད་འདི་ནས་རོ། འདི་ནས་དྲངས་འགྲིག་གོ། འདི་མ་ཡིན་པ་ཅིག་སོ་སོར་སྦྱར་བ་ཡིན་ན། ཨ་ནི་སྡུག་བསྔལ་འཁོར་བ་རྐྱེན་ཕུང་པོ་འདི་ནས་སྡུག་བསྔལ་བདེན་པ་བཤད་དགོས་རོ། འདི་ནས་སྡུག་བསྔལ་བདེན་པ་བཤད་དགོས་རོ། བྱས་ཙང་བདེན་བཞི་ད་གི་གང་མ་དེ་བདེན་པ་བཤད་དེ་རོ། ད་འདི་ནས་ལ་ན་ཡང་ན་སྐྱོབ་འདི་ད་ལྟ། མཐར་གོ་བ་པོ་དེ་འགོ་ཚུགས་མཚམས་བཞག་གོ་རེད། མཐར་དེ་ད་ལྟ་ལ་ཡིན་པ་ཐལ་བ་བཞིན་དུ་མ་ངེས་ཕྱིར་ཟེར་བ་དེ་བར་དུ་རེད་ད། ཡ། རོ། ཐལ་བ་བཞིན་དུ་མ་ངེས་ཕྱིར་ཐ་མ་དེ་འགོག་བདེན་གྱི་ཐ་མ་དེ་རོ། ད་འདི་ནས་གང་ཞིག་བདག་སྟོང་དེ་ལ་ནི། ད་ཤོ་ལོ་ཀ་བྱས་ན་ཤོ་ལོ་ཀ་ཚོད་རེད། ད་ཤོ་ལོ་ཀ་དམིགས་བསལ་གྲངས་ཀ་རྩིས་མེད། ད་ཤོ་ལོ་ཀ་རྙོག་དྲ་ཚ་བ་རེད། ཁྱོད་རང་འདི་བར་ཚར་ལ་ཡང་ཚད་མ་རྣམ་འགྲེལ་གྱི་ཤོ་ལོ་ཀ་ཡིན་མིན་ཅི་རིགས་ཡོད་རེད་མང་པོ། ལོག་པའི་རྣམ་པར་རྟོག་པ་མེད་པ་ནི་བདེ་བ་ལས་ཀྱང་འདོད་མི་འགྱུར་བར་དུ་འདུག་བ། ཇི་ལྟར་བྱས་ན་རོ། ག་རེ་ཟེར། ལོག་པའི་རྣམ་པར་རྟོག་པ་མེད་པ་ནི། ལོག་པའི་རྣམ་རྟོག་མེད་པ་ནི། བདེ་བ་ལས་ཀྱང་འདོད་མི་འགྱུར་སྐབས་སུ་འདུག་བ། བདེ་བ་ལས་ཀྱང་འདོད་མི་འགྱུར་ཟེར་བ། སྟོན་མཛད་པ་ནི། ལོག་པའི་རྣམ་པར་རྟོག་པ་མེད་པ་ནི། བདེ་བ་ལས་ཀྱང་འདོད་མི་འགྱུར་ལབ་པ་འདི་བར་དུ་རེད་དོ། ད་ལམ་སང་ཅི་ལྟར་ན་འདི་བཞག་འདུག་རོ། ད་འོ་དེ་བྱས་ནས་འགྲིག་གི་འདུག་གལ་མི་འདུག་ཡ། ད་ལྟ་ངས་གཙོ་བོ་འདི་བསམ་སྟངས་དེར་ད་བདེན་པ་བཞི་ཆོས་སྡུག་བསྔལ་བདེན་པ་ཀུན་རྫོབ་བདེན་པ་གཞུང་ཆེན་གོ་རྒྱབ་དེར་ད། ཤོ་ལོ་ཀ་ངས་གྲངས་ཀ་རྩིས་མེད་ལེ། ཤོ་ལོ་ཀ་ཁྱོད་རང་ད་གྲངས་ཀ་རྩིས་དཔེ་རྙོག་དྲ་ཚ་བ་རེད། ད་འདི་བར་ཚ་ལ་ཁྱོད་རང་རོ། ཤོ་ལོ་ཀ་ངས་ལབ་ཤོག་རོ། ཡ་ཡ། ཨ་ནི་133་དང་ཚིག་རྐང་གཉིས་ཡོད་རེད་ད། ཨོ་ད་འདི་ཡིན་ན་རོ། ཏེས་གོ་ཁྱོད་རང་133་ལབ་སོང་ཨ། 133་ཡིན་ན་འདི་བར་ཆ་ལ་ཆགས་སོགས་རང་བཞིན་ཐམས་ཅད་ཀྱི་ཆོས་དབྱིངས་པར་ཡང་མདོར་ན་གོ་ལས་ཞུ་ཨ། འོ་དེ་ཅི་ཡི་ཅི་མེད། ད་ཏེས་གོ་ཁྱོད་རང་། ཨ་ལས་མེད་འོ་དེ་ལབ་ད། ཆགས་སོགས་རང་བཞིན་ཐམས་ཅད་ཀྱི་ཆོས་དབྱིངས་པར་ཡང་མདོར་ན་གོ་ཆོས་མེད་རང་བཞིན་མིན་ན་ལས་ཤོ་ལོ་ཀ་གཅིག་བྱེད་རོ་ཨ། འབྲས་བུ་ཉམས་སུ་མྱོང་བ་འདི་གཉིས་བརྩི་ཡ་ཡོད་མ་རེད་ད། འདི་གཉིས་ཚད་མ་རྣམ་འགྲེལ་གྱི་རྩ་བ་རེད་གི་ཡོད་མ་རེད། ད་འདི་བརྩི་ཡོད་མ་རེད། འདི་བརྩི་ཡོད་མ་རེད། འདི་མ་བརྩི་རེད་ཏན་ཏན་རོ། མ་བརྩི་རེད་ད་ཏན་ཏན་རེད་ད། ད་འདི་ཡིན་ན་འགྲིག་གོ་རེད་ད་ཁྱོད་རང་ཟེར་རོ། ད་འདི་ཟེར་བ། ད་ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པ་འདི་ན་མ་ཨ་ནི་བདེན་པ་བཞི་བསྟན་གྱི་རེད་བ། རེད་རེད། བསྟན་བཅོས་ཚད་མ་རྣམ་འགྲེལ་གྱི་བསྟན་གྱི་རེད་བ། རེད་རེད། ད་ག་འདྲས་བསྟན་གྱི་རེད། བསྟན་སྟངས་ཅིག་བཤད་དང་། ད་བསྟན་སྟངས་དེ་ལས་སླ་པོ་རེད་དོ། ཡང་ན་རོ། ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་ལབ་ཚེ་བདེན་པ་བཞི་ཨ་ནི་སོ་སོ་དབྱེ་བ་མ་ཡིན་པ་དེ་སྤྱི་ལྡོག་གི་ས་ནས་ཨ་ནི་བདག་ཅག་སྟོན་པ་དེ་མ་ཨ་ནི་སྐྱོབ་པ་རེད། ག་རེ་ཟེར་ན་བདེན་བཞི་བསྟན་པའི་སྒོ་ནས་སྐྱོབ་པ་རེད་ཟེར་ལབ་དུས་ཚང་མ་ལ་བདེན་བཞི་བསྟན་འགྲོ་གི་རེད། སྤྱི་ལྡོག་ཚུལ་དུ་རོ། ད། ད་ཡིན་ད་ཡ་ཡག་པོ་ཅིག་ཡིན་ད་ཁྱོད། ཡག་པོ་ལགས་སོ། ཡང་ན་སྐྱོབ། ཡང་ན་སྐྱོབ་བདེན་པ་བཞི། སྐད་ཆེས་ལབ་ད་ནི་ཅིག་འགྲོ་ཡོད་ས་རེད་ཡ། ཡ་ཡ། ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་ལབ་ཡ་དེ་གི། ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་ལབ་ཡ་དེ་གི་བདག་ཅག་སྟོན་པ་དེ། རོ། ཨ་ནི་བདེན་བཞི་བསྟན་པའི་སྒོ་ནས་སྐྱོབ་པ་སྒྲུབ་འོང་དུས། བདེན་བཞི་བསྟན་འགྲོ་གི་རེད། སྤྱི་ལྡོག་གི་ཚུལ་དུ་བསྟན་དགོས་རེད། སོ་སོ་དབྱེ་བ་མ་ཕྱེ་བ་བཞིན་སྟོན་པ་རེད་ལེ། ཨ་ལེ་ད་ད་འདི་ནས་སྡུག་བསྔལ། ཨོ་ད་སྡུག་བསྔལ་འཁོར་བ་རྐྱེན་ཕུང་པོ་ལབ་ཡ་ནས་ཕ་གི། ཐ་མ་ཐ་མ་ལ་ག་རེ་ཟེར་འདི། བདེ་བ་ལས་ཀྱང་འདོད་མི་འགྱུར། བདེ་བ་ལས་ཀྱང་འདོད་མི་འགྱུར། ཨོ་ད་འདི་བར་དུ་ད་སོ་སོ་གཞུང་ཆེན་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཟེར་མ་གཞུང་ཆེན་སོ་སོ་སོ་ཤེས་དགོས་རེད་ད། ད་སོ་སོ་སོ་ཤེས་དགོས་རེད་བ། ཨོ་དེ་རེད། ད་དེ་རེད་ཤེས་ཀྱང་མ་ཡིན་པ་ད། ད་མ་ཡིན་པ་ད་ད་ལྟ་དེ་འཕྲོས་དེ་ཚད་མ་མདོ་ནས་འཕྲོས་དགོས་རེད་ད་རེད་བ། བདེན་པ་བཞི་ཚད་མ་མདོ། ཚད་མ་མདོ་རེད་བ། ཨོ་ད་ཚད་མ་མདོ་སྐབས་སུ་འཕྲོས་ཟེར་མ་ཡིན་པ་ཚད་མ་མདོ་སྐབས་སུ་ཨ་ནི་བདེན་པ་བཞི་བསྟན་པའི་གཞུང་ཚིག་ག་རེ་བྱ་ཡ། ཨོ་ད་ཚད་མ་མདོ་སྐབས་སུ་རེད་བ། ཨོ་ཡ། ད་ཚིག་འདི་ཅི་ཙམ་གསལ་པོ་མི་འདུག་ཡིན་ན་འདི་ལ་སྦྱར་ན་འགྲིག་གོ་རེད། ཨོ་ཡ། རྣལ་འབྱོར་རྣམས་ཀྱིས་བླ་མེད་དེ། མ་འདྲེས་པ་ཡི་དོན་ཙམ་མཐོང་ལབ་ཞིག་འདུག་ཨ། ཨོ་ཡ། རྣལ་འབྱོར་མངོན་སུམ་བསྟན་ཞིག་རེད་བ། འདི་རྣལ་འབྱོར་མངོན་སུམ་བསྟན་དགོས་རེད་བ། ཨོ་འདི་རྣལ་འབྱོར་མངོན་སུམ་བསྟན་ད་ག་རང་གི་རེད་བ། ཏེས་གོ་ཆ་ཚང་ལབ་ཆོག་རྣལ་འབྱོར་མངོན་སུམ། རྣལ་འབྱོར་རྣམས་ཀྱིས་བླ་མེད་དེ། མ་འདྲེས་པ་ཡི་དོན་ཙམ་ལས་མཐོང་ལབ་དེ་མངོན་སུམ་ལེའུའི་ཚིག་ཞིག་ཡོད་རེད་བ། རེད་རེད། ཨོ་འདི་བཞག་འདི་བ་ད་འདི་མ་གཏོགས་གཞན་པ་གསལ་བ་དེ་རག་མ་སོང་ད་ང་ལ། ཨ་ནི་ག་རེ་འདི་ཚང་མ་ནམ་རྒྱུན་ག་རེ། ད་ཏེས་གོ་ནམ་རྒྱུན་ལབ་ན་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་ཁྱོད་ལ་ཕྱག་འཚལ་ལོ་ཞེས་བསྟན་གྱི་རེད་བསྟན་གྱི་མ་རེད། འདི་ན་མ་འཕྲོ་དགོས་རེད་བ། ད་ཏེས་གོ་ད་འདི་བསམ་སྟངས་ཀྱི་ཏེས་གོ། ཡིན་པ་ར་ད་ཡིན། འདི་འགྲིག་གི། དེ། ཨོ་ད་དེ་སྟོན་ན་འགྲིག་གོ་ད་ངས་ད་གི་གཙོ་བོ་དེ་བསམ་སྟངས་རོ། ད་ཉན་ཡག་པོ་ཉན་རོ། རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་དེ་སྟོན། རྣལ་འབྱོར་མངོན་སུམ། རྣལ་འབྱོར་མངོན་སུམ་དེ་ཡག་པོ་ཉན་ཡ། ད་ངས་ཚེ་ཐང་ལབ་བཟོས་ན་ཁྱོད་རང་ལྟ་དོགས་པ་ཆེ་ཡ་རོ། ཨོ་ཡ་ཡ་ཡ། རྣལ་འབྱོར་རྣམས་ཀྱིས་བླ་མེད་བསྟན། མ་འདྲེས་པ་ཡི་དོན་ཙམ་མཐོང་ཞེས་པའི་སྐབས་སུ་རྒྱལ་སྲས་རིན་པོ་ཆེ་ཀུན་བཏུས་དོན་གསལ་ལ་གཞུང་ཚོད་ག་རེ་བཞག་ཟེར་ན། བདེན་པ་བཞིའི་ཨ་ནི་དོན་སྤྱི་དང་ཨ་ནི་སྒྲ་སྤྱི་དོན་སྤྱི་ཡང་གང་ལ་མ་མཐོང་བའི་བློ་ཆོས་ཅན་ཟེར། ད་ཡུལ་དེ་ལ་བདེན་པ་བཞི་བཞག་ནས་འདི་སྒྲ་སྤྱི་དོན་སྤྱི་གང་ཡང་མ་མཐོང་བའི་བློ་དེ་རྣལ་འབྱོར་མངོན་སུམ་རེད་བསྟན་ར། འདི་ལབ་དུས་དོན་དག་རྡོག་རྡོག་ག་འདྲས་བསྟན་དགོས་ཟེར་ན། ཡུལ་ཅན་དངོས་སུ་བསྟན་ནས་ཡུལ་ཅན་གྱི་ཡུལ་མཚོན་པའི་ཚུལ་གྱིས་སྟོན་པ་བཞག་ན་འགྲིག་གོ་རེད། ང་ཚོ་ཕར་ཕྱིན་སྐབས་སུ་ཡུལ་བསྟན་དུས་རྣམ་མཁྱེན། རྣམ་མཁྱེན་ཡུལ་གྱི་ཡུལ་ཅན་མཚོན་པའི་ཚུལ་སྟོན་ལབ་ཡ་ཞིག་འདུག་འོ་དེ་ནང་བཞིན་ཡུལ་ཅན་གྱི་ཡུལ་མཚོན་པའི་ཚུལ་སྟོན་ཡ་ད་འདི། ནི་ཡུལ་དེ་བསྟན་གྱི་རེད་ཅེས། ཡུལ་ཅན་གྱི་ཡུལ་མཚོན་པའི་ཚུལ་གྱིས་སྟོན་པ་ཡིན་པར་འདོད། འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཞེས་པའི་གཞུང་དེ་གིས་བསྟན་གྱི་རེད། འོ་དེ་ཡང་བསྟན། འོ་དེ་ཡང་བསྟན་ན་འགྲིག་གོ། བསྟན་གྱི་རེད། ད་བསྟན་ག་ནས་བསྟན་གྱི་འདུག་ཡ། ད་འདི་འདིར་ལས་སླ་པོ་རེད་དོ། འོ་སྟོན་པ་བདེ་གཤེགས་འདི་ལ་ར་ཚད་མར་གྱུར་པའི་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ལ་ར་བ། ད་འདི་སྐྱོབ་ལབ་དེ་སྐྱོབ་ལབ་ཅིག་བསྟན་དུས་ཙམ་པ་ལ་ཨ་ནི་བདེན་པ་བཞི་བསྟན་ལ་ལབ་ཆོག་གོ་ར་ད། རང་དབང་དུ། སྐྱོབ་ལབ་ཚིག་དེ་གི་བསྟན་ལབ་ཆོག་གོ་ར་ད། ཐུབ་པ་ཚད་མ་ཐུབ་པ་ཚད་མ་གྲུབ་པ་སྟོན་དུས། ད་ཡིན་ད་ཡིན་ཁྱོད་བསྟན་སྟངས་ཅིག་དང་པོ་ཤེས་དང་ཡ། འོ་བསྟན་སྟངས་དེ་ལབ་པ་སྐྱོབ་ལབ་དེ་གི་སྐྱོབ་དེ་ག་འདྲས་སྐྱོབ་སྟངས་དེ་ག་རེ་ཟེར་ན། གདུལ་བྱ་རྣམས་ལ་བདེན་བཞིའི་གནས་ལུགས་བསྟན་པའི་སྒོ་ནས་སྐྱོབ་པ་རེད་ཟེར་འགྲེལ་བཤད་རྒྱག་དགོས་ར། བདེན་བཞིའི་གནས་ལུགས་སྐྱོབ་པ་ལབ་དེ་ག་ཚད་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་བསྟན་པའི་སྒོ་ནས་སྐྱོབ་པ་བསྟན་ཡོང་དུས། ཨ་ནི་བདེན་བཞི་བསྟན་དགོས་ར་བ། འོ་དེ་འདྲ་ལབ་ཆོག་ད་མ་ཡིན་པ་ད་ཨ་ནི་བདེན་པ་བཞི་སྟོན་པའི་ད་མདོ་ངོ་བཟོ་ཡོད་ར་ཡིན་མེད། འོ་བདེན་པ་བཞི་བསྟན་པའི་ངོ་མདོ་ཡོད་དུས། བདེན་པ་བཞི་བསྟན་པའི་མདོ་ཡོད་དུས། ད་ཡིན་ད་ཡ་མདོ་དེ་ངོ་བཟོ་ད་ནི། མདོ་དེ་འདི་བཞག་འགྲིག་གོ་རོ། ཨ་ནི་ད་མདོ་འདི་རེད། ད་མདོ་མིང་ཤེས་ར་མདོ་ཁོ་རང་ཆོས་འཁོར་མདོ་རེད། མདོ་ཆོས་འཁོར་མདོ་ཁོ་རང་ནང་ལ་ག་རེ་ཡོད་ཟེར་རོ། ཨོ་ཡ་ཡིན་ད། དགེ་སློང་དག་ཟེར་རོ། ཨོ་ཡ། ངས་སྔོན་མ་ཐོས་པའི་ཆོས་རྣམས་ལ་ཟེར། འདི་ནི་སྡུག་བསྔལ་ལོ། འདི་ནི་སྡུག་བསྔལ་ཀུན་འབྱུང་ངོ་། འདི་ནི་སྡུག་བསྔལ་འགོག་པའོ། འདི་ནི་སྡུག་བསྔལ་འགོག་པར་འགྲོ་བའི་ལམ་མོ། འདི་དག་ཚུལ་བཞིན་ཡིད་བྱེད་ན་མིག་སྐྱེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོགས་པ་རྣམས་སྐྱེས་སོ་ཟེར། འོ་དེ་བཞག་འགྲིག་གོ་ད། དེ་དེ་རོ། ད་མ་ཡིན་པ་ད་སྐབས་འདིར་ག་རེ་ལབ་ན། ད་བདེན་པ་བཞིའི་སྒྲ་བརྙན་གྱི་གོ་རིམ་གྱི་མཚན་གཞི་གྱི་དེ་ངེས་ཅིག་གི་ཚད་མ་ལས་ཤེས་བར་བ། རེད་རེད་རེད། ད་དེ་མ་ཡིན་པ་ད་བདེན་པ་བཞི་དང་པོ་བདེན་པ་བཞི་གི་སྒྲ་བརྙན་ཤེས་བར་བ། རེད་རེད། སྒྲ་བརྙན། ད་བདེན་པ་བཞི་གི་སྒྲ་བརྙན་ཟེར་བ་མ་ཡིན་པ་ད། བདེན་པ་བཞི་གི་སྒྲ་བརྙན་སྒྲུབ་པའི་རིགས་པ་ཅིག་ངོ་ཚོ་ཡོད་དེ། བདེན་པ་བཞི་གྲངས་ངེས་སྒྲུབ་པའི་རིགས་པ་ངོས་བཟུང་བ་ཡོད་པའི་ཕྱིར་ལན་པས། ད་ག་ཚོད་ད་འདྲ་ག་ཚོད་སྒྲ་བརྙན་གོ་རིམ་མཚན་གཞི་དེ་ངེས་ཅིག་གི་ཚད་མ་ཤེས་བར་བ། རེད་རེད། ད་བདེན་པ་བཞིའི་སྒྲ་བརྙན་ཤེས་ཡོང་དུས་ཟེར་བ་མ་ཡིན་པ་ད། བདེན་པ་བཞིའི་སྒྲ་བརྙན་སྒྲུབ་པའི་རིགས་པ་ཅིག་ངོ་ཚོ་ཡོད་རེད། ཡ་ཡ་ཏེས་གོ། སྒྲ་བརྙན་སྒྲུབ་པའི་རིགས་པ་རེད། ད་འདི་རིགས་པ་འདི་ལ་རོ། ཨ་ནི། ཡིན་ད་ཡ། ཡིན་ད་ཡ། ད་རོ། ཨ་ནི་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་རོ། ལས་ཉོན་གྱི་རྐྱེན་གྱིས་གང་ཟག་དེ་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན། ཨ་ནི་སྡུག་ཀུན་དང་། སྡུག་བསྔལ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་གཏན་ལ་ཕབ་འོང་རེད། ད་འདི། འདི་ལ་མ་ད་སྐབས་འདིར་རོ། ད་རིགས་པ་ཤོད་ན་ཁྱེད་རང་ཚོ་ག་རེ། བདེན་པ་བཞིའི་སྒྲ་བརྙན་སྒྲུབ་དགོས་རོ། རེད་རེད་རེད། ད་ཁྱོད་སྟོན་དགོས། བདེན་པ་བཞིའི་སྒྲ་བརྙན་སྒྲུབ་དགོས། ཨོ་ཡ་ད་སྒྲུབ་ཆོག་སྒྲུབ་ཆོག་བདེན་པ་བཞིའི་སྒྲ་བརྙན་སྒྲུབ་ཟེར་བ་མ་ཡིན་པ་ད་བདེན་པ་བཞིའི་སྒྲ་བརྙན་སྒྲུབ་པའི་རྟགས་ཡང་དག་ཅིག་ངོས་བཟུང་ཡ་ཡོད་པའི་ཕྱིར། ཡ་ཡིན་ད་ཡ། མ་རེད་ད་ཡ། ད་ལྟ་འདི། བདེན་པ་བཞིའི་སྒྲ་བརྙན་སྒྲུབ་ཟེར་བ་མ་ཡིན་པ་ད། བདེན་པ་བཞིའི་སྒྲ་བརྙན་སྒྲུབ་པའི་རྟགས་ཡང་དག་ཅིག་ངོས་བཟུང་ཡ་ཡོད་པའི་ཕྱིར། མ་རེད། དོན་མ་ར་ཅིག་སྤྲད་དགོས་ཟེར་རོ། བདེན་པ་བཞི་གྲངས་ངེས་སྒྲུབ་ཟེར་དུས་ཚང་མ། གཞི་གང་ལ་བདེན་པ་བཞི་གྲངས་ངེས་པ་ཟེར་དེ་ལ་གོ་རེད། དང་པོ་དེ་གོ་ངེས་ཟིན་དགོས་རེད། གཞི་གང་ལ་བདེན་པ་བཞི་གྲངས་ངེས་པ་ཟེར་དེ་སྒྲུབ། ད་དེ་གཞི་གང་ལ་བདེན་པ་བཞི་གྲངས་ངེས་པ་སྒྲུབ་དགོས་རེད། ད་གཞི་གང་ལ་ག་རེ་སྒྲུབ་དགོས་ཟེར་རོ་རྒན། ད་ཨ་ནི་ལས་ཉོན་གྱི་དབང་གིས་གང་ཟག་དེ་འཁོར་བ་ལ་འཇུག་པའི་དབང་དུ་བྱས་པ་ཡིན་ན་ཨ་ནི་བདེན་པ་གཉིས། སྡུག་བསྔལ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་སུ་བཞི་རེད་བ། བཞི་རེད་ཟེར་རེད་ཟེར་བ། བདེན་པ་བཞིའི་སྒྲ་བརྙན་སྒྲུབ་པའི་རྟགས་ཡང་དག་ཅིག་ངོས་བཟུང་དང་། ཧ་གོ་ས་གོ་ཁྱོད་རང་དྲི་བ་ཧ་གོ་ཏེས་གོ་ཏེས་གོ་བསམ་བཏང་བྱུང་། ད་ནི་འཁོར་བ་ལ་འཇུག་པའི་རིམ་པ་དེ། བསམ་པའི་དེ་ལ། ད་ནི་བདེན་པ་བཞི་གྲངས་ངེས་སྒྲུབ་ཀྱི་ཡོད་རེད་བ། རེད་རེད། གཞི་གང་ལ་བདེན་པ་བཞི་དེ་གྲངས་ངེས་ཀྱི་རེད་ལབ་ཀྱི་ཡོད་རེད། གཞི་ག་རེ་ལ་གྲངས་ངེས་ཀྱི་རེད་ཟེར་ལབ་ཡིན་པ། ལས་ཉོན་གྱི་དབང་གིས་རེད་བ། ལས་ཉོན་དབང་གིས་འཁོར་བ་འཁོར་ཏེ་འཁོར་བ་འཇུག་པའི་རིམ་པའི་དབང་དུ་བྱས་པ་ན། ལ་མེ་ལ་མེ་ལ་མེ། གཞི་དེ་ཞོག་ལ། གཞི་དེ་ལ་བདེན་པ་གྲངས་ངེས་ཞེས་པའི་གཞི་དེ་ཞོག་ལབ་ཀྱི་ཡོད་རེད། ལས་ཉོན་གྱི་དབང་གིས་འཁོར་བ། ལས་ཉོན་དབང་གིས། ལས་ཉོན་གྱི་དབང་གིས་བྱུང་བའི་གི་ཨ་ནི་ལས་ཉོན་གྱི་དབང་གིས་འཁོར་བ་འཁོར་བ་དེ་ལ་བདེན་པ་བཞི་དེ་གྲངས་ངེས་པ་ཡིན་པར་ཐལ། མ་རེད། གྲངས་ངེས་སྒྲུབ་པའི་རིགས་པ་ཅིག་བཀོད་ཤོག་ཟེར་བཀོད་ཡ་ཡོད་ན། གྲངས་ངེས་སྒྲུབ་པའི་རིགས་པ་ཅིག་རིགས་པ་ཅིག་བཀོད་ཤོག་ཟེར་དུས་ཙམ་པ་རྟགས་ཅིག་བཀོད་དགོས་ཀྱི་རེད། སེམས་ཅན་དེ་འཁོར་བ་ལ། དེ་མ་ལྟ་མ་ལྟ་མ་ལ། ཡ་བདེན་པ་བཞི་ཟེར་གྲངས་ངེས་ཞེས་པའི་གྲངས་ངེས་ས་གི་གཞི་དེ། ཧ་གོ་སོང་ང་། སེམས་ཅན་དེ་ལས་ཉོན་གྱི་དབང་གིས་འཁོར་བ་འཁོར་བ་དེ་ཞོག་གི་ཡིན་པར་ཐལ། གང་འདྲ་ས། བདེན་པ་བཞི་ཟེར་གྲངས་ངེས་ཞེས་པའི་གྲངས་ངེས་ས་གི་གཞི་དེ། ལས་ཉོན་གྱི་དབང་གིས་སེམས་ཅན་རྣམས་འཁོར་བ་འཁོར་ས་གི་གཞི་དེ་ཞོག་གི་ཡིན་པར་ཐལ། དེ་འདི་ཁས་ལེན་བྱེད་རྒྱུ་རེད་གི་ད་ལྟ། མ་རེད་བ། ཁས་ལེན་བྱེད་རྒྱུ་རེད། མ་རེད་བ་ཐར། ཁས་ལེན་བྱེད་རྒྱུ་རེད། སྐད་ཆ་མེད་རེད་མ་རེད་ལན། ཁས་ལེན་མེད་ན་སྐད་ཆ་མེད། ཡ། དེ་གྲངས་ངེས་པ་མ་ཡིན་པར་ཐལ། འདུག་སེ་ལབ་ཡོད་མ་རེད། མ་དེ་མ་ཡིན་པར་ཐལ་ལབ་ཡོད་མེད་སྐད་ཆ་དྲི་གི་མེད། མ་ཡིན་པར་ཐལ་ལབ་ལྟོས་ལོག་ཅིག་ལྟོས་ཅིག་མ་ཡིན་པར་ཐལ། མ་ཡིན་ན་ཅོག་ཚ། ད་ཞོག་ད་ཞོག་ད་ཞོག་རིགས་པ་གཅིག་ཡོད་ལོ་རོ། འཁོར་བ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན་ཡ། ད་ཁྱོད་ཚོ་རྡོག་རྡོག་དགོས་ཀྱི་འདུག་ཡ། ད་ཚིག་ལ་བལྟ་རྩིས་རྒྱག་མ་ཡོད་མ། དང་པོ་དོན་དག་གོ་ན་ཡག་གི་ད། དང་པོ་ནས་ཚིག་ལ་བལྟ་བྱས་ན་ཡག་པོ་ཡོད་མ་རེད། ད་རིགས་པ་གོ་ལ་ན་འཁོར་བ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན་ཟེར་ཡ། རྡོག་རྡོག་དགོས་ཀྱི་འདུག་དོན་དག་ག་རེ། དོན་དག་བབ་དགོས་རེད་དང་པོ། གྲངས་ངེས་སྒྲུབ་བྱེད་ཀྱི་རིགས་པ་ཅིག་ཡོད་ལོ་རོ། རེད་རེད་རེད་གི། རིགས་པ་ཡོད་ལས་སྐད་ཆ་ད་ལྟ་འདི་འདྲའི་མ་བཏང་གི་ང་ཚོ་འདྲ་མི་འདྲ་བ་རིགས་པ་འདི་འདྲའི་བསམ་བཏང་ས་ཡོད་མ་རེད་ཅི། རྟགས་ག་རེ་སོང་དེ་འདྲའི་ཅིག་བཀོད་ཤོག་ཟེར་ནས། ཨོ་དེ་འདྲའི་སྐད་ཆ་མ་རེད་རིན་པོ་ཆེ། དེ་འདྲའི་བཀོད་ཀྱི་རིགས་པ་ཅིག་ཨ་ཡོད་ཟེར། འདུག་སྐོར་ལ་དཔེར་ན་ར། ཡ་ཡ་ཡོད་ཆོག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 ་ཤེས་བྱ་ཆོས་ཅན། གོ་གོ་གོ་གོ། དང་པོ་གོ། ཆོས་ཅན་བཟུང་བསྒྲུབ་བྱའི་ཆོས་བཟུང་རྟགས་ཅིག་བཀོད་ནས་ཅི་རེད། དེ་འདྲའི་གི་སྒྲུབ་བྱེད་རིགས་པ་ཅིག་བཀོད་ཡོད་དམ་མེད་ཟེར་དེ་རེད། ད་ཏོག་ཙམ་གོ་རིན་པོ་ཆེ་འདི་བསམ་སྟངས་འོ་ར། ད་དྲི་བ་དེ་ཏོག་ཙམ་འོ་དེ་ལ་གསལ་བོ་ནང་ངོ་རེད། མ་ད་བདེན་པ་དེ་ལ་བཞི་གྲངས་ངེས་རོ། ད་བཞི་གྲངས་ངེས་དུས་ཨ་ནི་རྣམ་གྲངས་ངེས་སྒྲུབ་བྱེད་ཀྱི་རྟགས་ཡང་དག་དེ་མ་ངོས་བཟུང་རོ། རྟགས་ཡང་དག་ད་ཡིན་ད་ཡ། ད་བདེན་པ་བཞི་གྲངས་ངེས་སྒྲུབ་པའི་རྟགས་ཡང་དག་ཡོད་ཙང་མ་པ་ད། ད་དེ་ངོས་བཟུང་ཡ། ཡ་རེད། ད་རྟགས་ཡང་དག་དེ་ངོས་བཟུང་ཡ། ཡིན་ད་ཡ། ཡ། ད་ཏོག་ཙམ་གོ་ང་བསམ་བཏང་གི་ཐང་གི་ལག་གོ་ཏོག་ཙམ་གོ་འདི་ཡ། ད་ཡིན་ད་ཡ་མགྱོགས་ལབ་ད་ད་ཡ། དེ་ན་མ་ཤི་ན་འགྲོ་ཡ་རེད་ད་ད་ཡ། ཡ་ཡ། ཡ་རེད། ཏོག་ཙམ་གོ་བསམ་བཏང་ཅིག་བསམ་བཏང་ཅིག་ཏོག་ཙམ་གོ། ཡ་ད་ངས་རྟགས་ཚོ་བཀོད་གིན་ད། རྟགས་སོ་སོ་ནས་བཀོད་གིན་ད་ད། ཨོ་ཡ་ཨོ་ཡ་ཨོ་ཡ། ལས་ཉོན་གྱི་དབང་གིས་རོ། འཁོར་བ་འཁོར་གྱི་གང་ཟག་དེ་ཆོས་ཅན། ལས་ཉོན་གྱི་དབང་གིས་འཁོར་བ་འཁོར་གྱི་གང་ཟག་དེ་ཆོས་ཅན། རོ། ཨ་ནི། ཁྱོད་འཁོར་བར་འཇུག་པ་དང་། འཁོར་བ་ལ་འཇུག་པ་དང་། འཁོར་བ་ལ་འཇུག་ནས་རོ། འཇུག་པ་དང་འཇུག་ནས་གཉིས་རོ་ད། འཁོར་བ་ལ་འཇུག་པ་དང་འཁོར་བ་ལ་འཇུག་ནས། འཁོར་བ་ལ་འཇུག་པའི་གནས་སྐབས་གཉིས་སུ་གྲངས་ངེས་ཏེ། འཁོར་བ་ལ་འཇུག་པའི་དབང་དུ། ཉན་དང་། རེད་ད། ད་དེ་ལ་སོང་ད། ལབ་ཀྱི་འདུག་ལས་ཉོན་དབང་གི་གང་ཟག་ཆོས་ཅན། འཁོར་བ་ལ་འཇུག་པ་དང་ཆོས་ཅན། འཇུག་པ་དང་ཁྱོད་འཁོར་བ་ལ་འདུག་པ་ལ་གཉིས་སུ་གྲངས་ངེས་ཏེ། འདུག་སེ་ལབ་ཡ་མ་རིན་པོ་ཆེ། འཁོར་བ་ལ་འཇུག་པ་དང་ཟེར་བ། འཇུག་ནས། འཁོར་བ་ལ་འཇུག་པ་དང་འཇུག་ནས་འཁོར་བ་ལ་གནས་པའི་སྐབས་གཉིས་སུ་ངེས་ཏེ། འཇུག་ནས་འཁོར་བ་ལ་གནས་པའི་སྐབས་གཉིས་སུ་ངེས། འཁོར་བ་འཇུག་ནས་མར་གནས་དགོས་ར་ཅེ་འཁོར་བ་ལ། འཁོར་བ་ལ་འཇུག་པ་དང་། འཇུག་ནས་འཁོར་བ་ལ་གནས་པའི་སྐབས་གཉིས་སུ་ཡོད་དེ། འཁོར་བ་ལ་འཇུག་པ་དང་འཁོར་བ་ལ་འཇུག་ནས། འཁོར་བར་གནས་པའི་སྐབས་གཉིས་སུ་ཡོད་དེ། སྐབས་གཉིས་སུ་ཡོད་དེ། འཁོར་བར་འཇུག་ར་འཁོར་བར་འཇུག་ནས་གནས་དགོས་ར། དང་པོ་བཤད་དགོས་མ་རེད་དེ། གྲོས་གཞི་ཆོས་དེ་ངས་གསལ་པོ་བཟོས་ཤོག་ལས་ཉོན་དབང་གིས་འཇུག་པའི་གང་ཟག་ཆོས་ཅན། འཁོར་བ་ལ་འཇུག་པ་དང་འཁོར་བ་ལ་འཇུག་པ་དང་འཁོར་བ་ལ་གནས་པའི་སྐབས་གཉིས་ཡོད་དེ། གྲངས་ངེས་ཏེ། ཡོད་དེ་རོ། ཨ་ནི་ལས་ཉོན་གྱི་དབང་གིས་སྐྱེ་བ་ལེན་དགོས་པའི་གང་ཟག་དེ་ལ་རོ། ཨ་ནི་རྒྱུ་ཀུན་འབྱུང་གི་བདེན་པ་དང་། འབྲས་བུ་སྡུག་བསྔལ་གྱི་བདེན་པ་གཉིས་སུ་གྲངས་ངེས་པས་ཞེས་འོ་འདི་འདྲའི་ལབ་ཞིང་འདྲི་ས་རེད། ད་ག་ས་རྟགས་དེ་ག་ས་འཁོར་བ་ལ་འཇུག་ངེས་གང་ཟག་དེ་རྒྱུ་ཀུན་འབྱུང་བདེན་པ་དང་། རྟགས་སོ་སོ་བཀོད་དགོས་རེད། ཆ་ལ་རྡོག་རྡོག་ཅིག་བཟོ་ཡ་མི་འདུག་ཡོད་པའི་ཆེད་ལ་རེད། འཁོར་བ་འཇུག་པའི་དབང་། རྟགས་གསལ་པོ་གོ་མ་སོང་། རྟགས་ཡང་བསྐྱར་ལབ་ད། ལས་ཉོན་གྱི་དབང་གིས་འཁོར་བ་འཁོར་དགོས་མཁན་གང་ཟག་དེ་ཆོས་ཅན་ཟེར། ངས་མིན་མིན་རྟགས་དེ་གསལ་པོ་གོ་སོང་། རྟགས་དེ་ལན་པས། རྟགས་དེ་ལན་ཡིན་པ། ཨ་ནི་འཁོར་བ་ཁྱོད་འཁོར་བ་སྐྱེ་བའི་རྒྱུ་ལ་ཀུན་འབྱུང་བདེན་པ་དང་། ཁྱོད་འཁོར་བ་སྐྱེ་བའི་རྒྱུ་ལ་ཀུན་འབྱུང་བདེན་པ་དང་། དང་། འཁོར་བ་ལ་འཇུག་པ་དང་འཁོར་བ་ལ་ལྡོག་པ་གཉིས་སུ་གནས་པས། ཁྱོད་ལ་དེ་ལ་སོང་། རོ། ཨ་ནི་འབྲས་བུ་སྡུག་བསྔལ་ཆེན་པོ་ཞིག་ངེས་པ་ཞིག་ད་རེད། ཨ་ལས་ད་དེ་བདེན་བཞི་སྒྲུབ་ཀྱི་རེད། མ་བདེན་བཞི་སྒྲུབ་ལབ་ཡ་མ་རེད་ད་རྒན། ག་འདྲ་ལབ་ས་རེད་བ་རྒན། འདི་ལབ་ཡ་མ་རེད་རྒན། བདེན་བཞི་སྒྲུབ་པ་གྲངས་ངེས་པ་སྒྲུབ་པའི་རིགས་པ་རེད་བ་དེ། འདི་སུ་བ་འདི་ཁས་ལེན་ཡོད་མ་རེད་རྒན། རེད་བ། ད་སོ་སོ་བཀོད་དགོས་རེད། དང་པོ་རེད་བ། བདེན་བཞི་གྲངས་ངེས་སྒྲུབ་པའི་རིགས་པ་དེ་ཡིན་པར་ཐལ། གཞི་གྲངས་ངེས་པའི་རྟགས་ཡང་དག་ཡིན་པར་ཐལ། རྟགས་ཡང་དག་ལབ་ཡ་མ་རེད། རྟགས་ཤོག་ལབ་ཡ་མ་རེད། རྟགས་འདི་ཤར་རེད། གཞི་གྲངས་ངེས་པ་སྒྲུབ་པའི་རྟགས་ཡང་དག་ངོས་བཟུང་ལབ་དུས་དེ་བཞག་པ་མ་ཡིན་པར་ཐལ། རྟགས་ཡང་དག་ཅང་ལབ་མ་སོང་ཁྱེད་རང་ཚོ། འོ་བདེན་པ་འདི་ལ་གཞི་གྲངས་ངེས་པའི་རྟགས་ཡང་དག་ངོས་བཟུང་ལབ་ནས་དེ་བཞག་པ་མ་ཡིན་པར་ཐལ། བདེན་བཞི་ཡི་གྲངས་ངེས་སྒྲུབ་བྱེད་ཀྱི་རིགས་པ་བཀོད་ཤོག་ཟེར་ཏེ་དེ་བཀོད་རོགས། འདི་འདྲ་ལབ་མ་རིན་པོ་ཆེ། ད་རིགས་པ་རྡོག་རྡོག་གཅིག་བཀོད་ཡ་ཡོད་མ་རེད་ལ་རེད། རིགས་པ་རྡོག་རྡོག་གཅིག་བཀོད་ཡ་ཡོད་མ་རེད། སོ་སོ་ནས་བཀོད་དགོས་རེད་ལ་རེད། ད་བདེན་པ་བཞི་ལ་བདེན་པ་བཞི་པོ་དེ་ལ་གྲངས་ངེས་པ་དེ་བདེན་བཞི་གྲངས་ངེས་པར་སྒྲུབ་པའི། རྟགས་བཀོད་ཡ་ཡོད་དམ་མེད་ཟེར། འགྲེལ་བཤད་ཀྱི་རྟགས་ཡང་དག་ཅིག་བཀོད་རྒྱུ་མེད་པར་ཐལ། དེ་ག་ད་དེ་ཆོས་བདེན་པ་བཞི་ལ་གྲངས་ངེས་པར་སྒྲུབ་པའི་རྟགས་ཡང་དག་ཅིག་བཀོད་རྒྱུ་མེད་པར་ཐལ། ད་མེད་ཐལ། དེ་ཆོས་ཅན། བདེན་བཞི་གྲངས་ངེས་སྒྲུབ་པའི་རིགས་པ་ཡིན་པར་ཐལ། འོ་དེ། ད་ད་ལྟ་གི་ཁྱེད་རང་གི་བཀོད་རྒྱུ་དེ་ཆོས་ཅན། བདེན་པ་བཞི་ལ་གྲངས་ངེས་པར་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། ག་འདྲ་ས། བཀོད་སོང་ཨ། ལ། འོ་ད་ནི་ཁྱེད་རང་གིས་བཀོད་སོང་ཨ། འོ་དེ་འདྲའི་གི་བཀོད་རྒྱུ་གི་རིགས་པ་དེ་ཆོས་ཅན། བདེན་པ་བཞི་ཟེར་བའི་དེ་ལ་གྲངས་ངེས་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཁས་ལེན་གྱི་མེད་རྒྱུ་རྟགས་སུ་རྟགས་མ་ཡིན། མ་ཡིན་པར་ཐལ། དེ་བཞག་མེད། ངས་སོ་སོ་ནས་བཞག་དགོས་རེད་ལས་རྡོག་རྡོག་ཅིག་བཟོ་ཡ་ཡོད་མ་རེད་ཅིག་ཁྱོད་རང་ལབ་རྒྱུ་དེ། བདེན་བཞི་གྲངས་ངེས་སྒྲུབ་པའི་རྟགས་བཀོད་ཡོད། རིགས་པ་བཀོད་ཡོད་དམ་མེད། དེ་འདྲ་དེ་ཆོས། སོ་སོ་ནས་བཀོད་ཡོད་རེད་ལས་སོ་སོ་ནས་བཀོད་དགོས་རེད་ལས། མ་ཡིན་མ་ཤ། རྟགས་ཡང་དག་མ་ཡིན་ན་སྐྱོན་མ་རིགས་པ་ཡང་དག་མ་ཡིན་པར་ཐལ་ལ། དེ་འདྲ་དེ་ཆོས། བདེན་པ་ལ་བཞི་གྲངས་ངེས་པར་སྒྲུབ་པའི་རིགས་པ་ཡོད་དེ་ཆོས་ཅན་ཟེར་གྱི་མ་ཡིན་པར་ཐལ། རིགས་པ་ཡང་དག་མ་ཡིན་པར་ཐལ། ཝེ་ཝེ། བདེན་བཞི་གྲངས་ངེས་སྒྲུབ་པའི། དེ་འདྲ་དེ་ཆོས། རིགས་པ་དེ་ལ་རྩོད་གཞི་ཆོས་ཅན་དང་བསྒྲུབ་བྱའི་ཆོས་དང་རྟགས་ཁས་ལེན། དེ་འདྲ་བ་དེ་ཆོས་ཅན། བདེན་པ་བཞི་ལ་གྲངས་ངེས་པར་སྒྲུབ་པའི་ཁ། དེ་ཞེས་པ་ཅན། དེ་འདྲ་བ་དེ་ཆོས་ཅན། བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། ཚ་རིན་པོ་ཆེ་གི་དེ་ས་མ་ཡིན་པར་ཐལ། མཉམ་མཉམ་དུ། ཆོས་ཅན། བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་མ་ཡིན་པར་ཐལ། ཁས་ལེན་བློས་ཟིན་ཏོ། ཚ་རྒྱབ་ཟིན་ཏོ། མ་ཡིན་པ་ནི་དམ་བཅའ། ལ། ཨོ་ཚ། ད་བདེན་བཞི་གྲངས་ངེས་སྒྲུབ་པའི་རིགས་པ་ཞོག་ད་བདེན་པ་བཞི་ལ་བཞི་གྲངས་ངེས་པར་སྒྲུབ་པའི་རིགས་པ་ཡང་དག་ཡོད་ཚེ་རིགས་པ་དེ་ངོ་ཚ་ཡོད་པས། བདེན་བཞི་གྲངས་ངེས་སྒྲུབ་པའི་རིགས་པ་དེ་བཀོད་ཤོག་ཡ་ཡ་ཡ། ད་བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་རིགས་པ་ཡང་དག་མེད་ཐལ། ཨ་ལ་ཏེས་དགོས་ཏེས། བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་རིགས་པ་ཡང་དག་མེད་ཐལ། ད་དཀོན་མཆོག་སུམ་ཅུ་ཟླ་གཅིག་ཟླ་གཉིས་གྲྭ་ཚང་གི་ཟླ་གསུམ་གྲྭ་ཚང་ད་ ཆེ་ཆེ་ཆེ་ཆེ། ད་ཡིན་ད་ཡ། ད་བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་རིགས་པ་ཡང་དག་ཡ་ཨ་ཡ་རིགས་པ་ཡང་དག་ཡོད་དམ་མེད་མེད་ན། ད་ཡིན་ད་ཡ། ཆེ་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 ཆེ། ཡ་ཡིན་ད་ཡ། ཨ་ལས་ད་གཅིག་བཀོད་གིན་འདུག་ད། ད་གཅིག་བཀོད་ ད་ད། ཨ་ནི་འཁོར་བ་ལ་འཇུག་པའི་རིམ་པ་ཆོས་ཅན། ད་འདིར་ད། འཁོར་བ་ལ་འཇུག་པའི་རིམ་པ་ཆོས་ཅན། ཁྱོད་ལ་འཇུག་པའི་རིམ་པ་ཆོས་ཅན། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། འཁོར་བ་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཨོ་ཡ། ཁྱོད་ལ་གཉིས་སུ་ངེས་ཏེ། ཁྱོད་ལ་གཉིས་སུ་ངེས་ཏེ། ཁྱོད་ལ་བཞི་རུ་ངེས་ཏེ། ཡ་འཁོར་བ་ ཁྱོད་ལ་གཉིས་སུ་ངེས་ཏེ། བཞི་རུ་ངེས་ཏེ། ཆོས་ཅན། ཁྱོད་ལ་གཉིས་སུ་ངེས་ཏེ། དེ་རེད་ད། ཁྱད་པར་ཞེ་པོ་ཅིག་ལབ་ཚར་སོང་ད། བཞི་རུ་ངེས་ཏེ། རིམ་པ་ཆོས་ཅན། ད་འདི་གི་བསྒྲུབ་བྱའི་ཆོས་དེ། དེ་ལ་གཉིས་སུ་ངེས་ཏེ་བྱ་བ་ཡིན་པར་ཐལ། བཞི་རུ་ངེས་ཏེ་ལས། བཞི་རུ་ངེས་ཏེ་ཡིན་ཀྱང་གཉིས་སུ་ངེས་ཏེ་མ་ཡིན་པར་ཐལ། འདོད་ཅེས། མ་ཡིན་ན་ཚ། འོ་ཚ་ད་ཡིན་ད་ད་བཞི་རུ་ངེས་ཏེ། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཨོ་ཡ། ཁྱོད་ལ་བཞི་རུ་ངེས་ཏེ། འཁོར་བ་ལ་འཇུག་ལྡོག་ཡ་ཡ་ཡ་ལབ། ག་རེ་འཁོར་བ་འཇུག་ལྡོག་རིམ་པ་ཡོད་ར་ནི་ག་རེ་ཟེར་གྱི། ཡ་ཡ་ད་ལབ་དེ་ལབ་དེ། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། གཅིག་གཉིས་དགོས་རེད་པ་རེད་ད། འཁོར་བ་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞི་རུ་ངེས་ཏེ། རོ། ཨ་ནི་འཇུག་པའི་རིམ་པ་རོ། འཁོར་བ་འཇུག་ལྡོག་རིམ་པ་ལ་བཞི་རུ་ངེས་ཏེ་ལབ། ཨོ། འཇུག་པ་ལ་རིམ་པ་གཉིས་དང་ལྡོག་པ་ལ་རིམ་པ་གཉིས་སུ་ངེས་པའི་ཕྱིར། དེ་ཆོས་ཅན། བདེན་བཞི་གྲངས་ངེས་སྒྲུབ་པའི་རྟགས་ཡིན་པར་ཐལ། འདོད་ཅེས་ལབ་ཀྱི་ད། ཡིན་པར་ཐལ། དེ་ལ་བརྟེན་ནས་བདེན་བཞི་གྲངས་ངེས་སྒྲུབ་མི་ཐུབ་པའི་ཕྱིར། རྟགས་མ་གྲུབ། མི་ཐུབ་པར་ཐལ། རིགས་པ་ལྟར་སྣང་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཆོས་ཅན། འཇུག་ལྡོག་གི་རིམ་པ་དེ་ཡང་དག་ཡིན་པར་ཐལ། འདོད་ལབ་ཀྱི་ད། རིགས་པ་ཡང་དག་མ་ཡིན་པར་ཐལ། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། ཨ་ཡ། ད་འཁོར་བ་འཇུག་ལྡོག་གི་རིམ་པ་གཉིས་ཆོས་ཅན། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞི་དང་གྲངས་ངེས་ཏེ། ཁྱོད་ལ་འཁོར་བ་ལ་ལྡོག་པའི་རིམ་པ་ལ་ཡང་གཉིས་སུ་གྲངས་ངེས། ལྡོག་པའི་རིམ་པ་ལ་འཇུག་པའི་རིམ་པ་དེ་ལ་ཡང་གཉིས་སུ་གྲངས་ངེས་པས། ཕྱོགས་ཆོས་གྲུབ་འདོད། འཁོར་བ་འཇུག་ལྡོག་ལ་ཡང་བཞི་དང་གྲངས་ངེས་པ་རྟོགས་པ་མ་ཡིན་པར་ཐལ། ཅིའི་ཕྱིར་ཞེས། ཅིའི་ཕྱིར་ཞེས། ད་དེ་འདྲ་ཕྱོགས་ཆོས་གྲུབ་ན། དེ་འདྲ་རྟགས་དེ་གི་ཕྱོགས་ཆོས་གྲུབ་པ་དེའི་ཚེ། ཆོས་འདི་ཆོས་ཅན་དེའི་སྟེང་དུ་བཞི་གྲངས་ངེས་པ་དུ་རྟོགས་པ་ཡིན་པར་ཐལ། བདེན་པ་ལ་བཞི་རུ་གྲངས་ངེས་པ་རྟོགས་པ་མ་ཡིན་པར་ཐལ། ཅིའི་ཕྱིར་འདོད་ལ། ཅིའི་ཕྱིར་འདོད་ལ། ཅིའི་ཕྱིར་མ་མོ་མ་ལ། དེ་འདྲ་གི་རྟགས་དེ་གི་ཕྱོགས་ཆོས་གྲུབ་པ་དེའི་ཚེ། ཆོས་འདི་ཆོས་ཅན་དེའི་སྟེང་དུ་བཞི་གྲངས་ངེས་པ་རྟོགས་པ་ཡིན་པར་ཐལ། བཞི་གྲངས་ངེས་པ་རྟོགས་པ་ཡིན་པར་ཐལ་ཟེར་གོ་ཡ་ཚད་མི་འདུག་མི་ཚད། ཨོ་དེ་རེད། གོ་ཡ་ཚད་མེད་ན། འཁོར་བ་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞི་དང་གྲངས་ངེས་ཏེ། བཞི་ བཞིར་གྲངས་ངེས་ཏེ་ཟེར་ཏེ། ཁྱོད་ལ་གཞི་མི་སྲིད་ཅིང་ཀུན་གཞི་ཚུལ་གྱིས་མེད་པར་ཐལ། བཞག་ཆོག་མ་ཡིན་པར་ཐལ། ཨོ་དེ་རེད། ཁྱོད་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞིར་གྲངས་ངེས་ཏེ་ལབ་ན་ཀུན་གཞི་ཚུལ་གྱིས་མེད་པར་ཐལ། མ་མ་ལ་མ་མ་མ་ལ་མ་མ་མ་ལ། དེ་འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་བཞིར་གྲངས་ངེས་པ་རྟོགས་འོང་དུས། རྟགས་དེ་གི་བསྒྲུབ་བྱ་རྟོགས་པ་མ་ཡིན་པར་ཐལ། ཅིའི་ཕྱིར་ཅེས། དགོས་དུས་ཙམ་པ་དེ་འདྲ་བཀའ་ཅིག་ཞུ་དགོས་དུས་ཆོས་ཅན། དེ་འདྲ་རྟགས་དེ་གི་བསྒྲུབ་བྱ་ཆོས་ཅན་གྲུབ་པ་དེའི་ཚེ། དེ་འདྲ་རྟགས་དེ་གི་བསྒྲུབ་བྱ་གྲུབ་པ་ཡིན་པར་ཐལ། ཅིའི་ཕྱིར་ཅེས། ཡིན་པར་ཐལ། དེའི་སྟེང་དུ་བཞིར་གྲངས་ངེས་པ་ཡིན་ཞིང་། ཡིན་པར་ཐལ། འཁོར་བ་ལ་འཇུག་པ་ལ་གཉིས་སུ་གྲངས་ངེས་པ་དང་། འཁོར་བ་ལ་ལྡོག་པ་ལ་གཉིས་སུ་གྲངས་ངེས་པ་རྟོགས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཅེས། འཁོར་བ་ལ་འཇུག་པ་ལ་གཉིས་དང་། གཉིས་དང་འཁོར་བ་ལས་ལྡོག་པ་ལ་གཉིས་སུ་གྲངས་ངེས་པ་རྟོགས་པ་ཡིན་པར་ཐལ། བཞི་ཡིན་པ་མ་ཡིན་པར་ཐལ། ངེས་པ་མ་ཡིན་པ་ནི་ཅི་ག་ས། འཇུག་པའི་དབང་དུ་བྱས་ནས་གཉིས་དང་། ལྡོག་པའི་དབང་དུ་བྱས་ནས་གཉིས་གྲངས་ངེས་པ་རྟོགས་ཏེ། བཞི་གྲངས་ངེས་པ་རྟོགས་པ་མ་ཡིན་པར་ཐལ། མ་ཡིན་ན་བཞི་གྲངས་ངེས་པ་རྟོགས་ཚུལ་མེད་པར་ཐལ། ཅིའི་ཕྱིར། བཞི་གྲངས་ངེས་པ་རྟོགས་ཚུལ་ཞོག་བཞི་གྲངས་ངེས་པ་རྟོགས་ཚུལ་ཤེས་བྱ་ལ་སྡུག་བསྔལ་བདེན་པ་གྲངས་ངེས་པ་རྟོགས་ཚུལ། ཞོག་ད་བཞག་ཆོག་བཞག་ཆོག་ཤེས་བྱ་ལ་སྡུག་བསྔལ་བདེན་པ་ཀུན་རྫོབ་བདེན་པ་འགོག་བདེན་བདེན་པ་ལ་ནི་ཕྱིར་དང་། འཁོར་བ་ལ་འཇུག་ལྡོག་དེའི་སྟེང་དུ་འཇུག་པའི་དབང་དུ་བྱས་ནས་གཉིས་དང་། ལྡོག་པའི་དབང་དུ་བྱས་ནས་བཞི་གྲངས་ངེས་པ། ལྡོག་པའི་དབང་དུ་གཉིས་གྲངས་ངེས་པ་རྟོགས། བཞི་གྲངས་ངེས་པ་མ་རྟོགས་ས་མ་ཡིན་པ་དང་དེ་འདྲའི་བཀའ་ཅིག་ཞུ་དགོས་ཏེ། དེ་ལ་རྩིས་རིག་རྩིས་རིག་སྐྱོ་པོ་ཞིག་ཡིན་ས་རེད། ལ། བཞི་གྲངས་ངེས་པ་རྟོགས་ཚུལ་ཞོག་གཉིས་གཉིས་ཡང་བདག་མེད་ཤེས་ཉིད་ཡིན་ས་རེད། བདེན་པ་བཞི་གྲངས་ངེས་པ་རྟོགས་སྟངས་རེད་ལ་ཡིན་པ། གོ་གོ་གོ་བདེན་བཞི་རྟོགས་ལ་གཉིས་གཉིས་ཡང་བདག་མེད་ཤེས་ཉིད་ཡིན་རེད་པས་ཏེ། ད་འདི་རྟགས་བཀོད་ལ་ནི་འདི་ནི་བཞག་འགྲིག་གོ་རེད། སྐྱོན་ཞེ་དྲག་ཡོད་མ། གོ་འོ་དེ། དེ་རོ། བདེན་པ་བཞི་གྲངས་ངེས། བདེན་པ་བཞི་གྲངས་ངེས་སྒྲུབ་པའི་ཕྱི་རྒོལ་དེ། གཉིས་གཉིས་བཞི་ཟེར་ནས་ལོག་མི་ཤེས་ཉིད་ཡིན་རེད་པས། ཡ་ཡ་ང་ཡིན་ད། བདེན་པ་བཞི་ཤེས་པ་མ་རེད། བདེན་པ་བཞི་གྲངས་ངེས་རེད། ཡ་འདི་ཅི་ད་ལྟ་ཆུ་ཚོད་ལ་ད་གོ་འཇུག་པའི་རིམ་པ་ལ་གཉིས་ཡིན་པ་ངེས། ལྡོག་པའི་རིམ་པ་ལ་གཉིས་ཡིན་པ་ངེས་ནས། དེ་ཡང་བཞི་ཟེར་ལོག་མི་ཤེས་ཉིད་དེ་ཡིན་པར་ཐལ། བདེན་པ་བཞི་རྟོགས་པ་མ་རེད། བདེན་བཞི་རྟོགས་པ་མ་རེད། ཡོད་རེད་ཡོད་རེད་ཡོད་རེད། རྒན་སི། ད་འདི་ད་ཆུ་འཇུག་པ་ལ་རིམ་པ་གཉིས་དང་ལྡོག་པ་ལ་རིམ་པ་གཉིས་ཀྱང་། འདི་ཅི་ད་ལྟ་ཆུ་ཚོད། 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 བདེན་པ་བཞི་ཁྱོད་ལ་བཞི་གྲངས་ངེས་པར་ཐལ། འདིའི་དམ་བཅའ་བ་ཁྱོད་ལ་བཞིར་གྲངས་ངེས་པར་ཐལ་ལན་པས། འདིའི་དམ་བཅའ་བ་ཆོས་ཅན། ཁྱོད་ལ་བཞིར་གྲངས་ངེས་པ་ཡིན་པར་ཐལ། ཅིའི་ཕྱིར་རོ། ཡིན་པར་ཐལ། ཁྱོད་འཁོར་བ་ལ་འཇུག་པའི་དབང་དུ་བྱས་ནས་སྡུག་ཀུན་གཉིས་དང་། འཁོར་བ་ལ་ལྡོག་པའི་དབང་དུ་བྱས་ནས་འགོག་ལམ་གཉིས་སུ་གྲངས་ངེས་པ་ཡིན་པའི་ཕྱིར། འདི་དམ་བཅའ་བ་ལ་གྲངས་ངེས་རྟགས་མ་གྲུབ། རྟགས་མ་གྲུབ། འོ་ཡ། ཚ་ངེས་པ་ཡིན་པར་ཐལ། ཁྱོད་ལ་འདི་ཅི་ད་ལྟ་ཆོས་ཅན། ཁྱོད་ལ་བཞིར་གྲངས་ངེས་པ་ཡིན་པར་ཐལ། ཁྱོད་འཁོར་བ་ལ་འཇུག་ཅེ་ན་འཇུག་ཁྱོད་ལ་བཞིར་གྲངས་ངེས་པ་ཡིན་པར་ཐལ། ཡིན་ན་ཡ་གཉིས་སུ་གྲངས་ངེས་པ་ཡིན་པའི་ཕྱིར། ག་རེ་མ་ངེས། ག་རེ་མ་ངེས། དམ་བཅའ་བ་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས་གཉིས་མ་ངེས་པ་མ་ཡིན། ལྡོག་པའི་རིམ་པའི་ དབང་དུ་བྱས་ནས་གཉིས་མ་ངེས་པ་ཡང་མ་ གང་ཡིན་ངེས་ཀྱི་མ་རེད། གང་ངེས་ཀྱི་མ་རེད། གང་ངེས་ཀྱི་མ་རེད། ཡ་ག་རེ་མ་ངེས། ག་རེ་མ་ངེས། འཇུག་པའི་རིམ་པའི་དབང་དུ་གཉིས་མ་ངེས་པ་རེད། ལྡོག་པའི་རིམ་པའི་དབང་དུ་གཉིས་མ་ངེས་པ་རེད། གང་ཡང་མ་འདིའི་དམ་བཅའ་བ་ཆོས། འོ་འདི་ཅི་དམ་བཅའ་བ་ཆོས་ཅན། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། འོ་མ་ངེས་ཏེ། གང་ཡིན། མ་ངེས་ཐལ་གོ། མ་ངེས་ཐལ། མ་ངེས་ཏེ་འདི་དམ་བཅའ་བ་ལ་འགྲོ་བ། ཨ་ནི་བདེན་པ་གཉིས་གྲངས་ངེས་པ་མ་ཡིན་པའི་ཕྱིར། འོ་འདི་ཅི་དམ་བཅའ། འདི་ཅི་དམ་བཅའ་བ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པའི་དབང་དུ་བྱས་ན་ཡ་གཉིས་སུ་གྲངས་ངེས་པ་མ། སུ་རེད་སུ་རེད། ཝེ། ཝེ་འདི་ཅི་དམ་བཅའ་བ་བདེན་པ་གཉིས་གྲངས་མ་ངེས། བདེན་གཉིས་གང་ཡང་མ་ཡིན་འདི་དམ་བཅའ་བ་ཡོད། ད་ལས་ཉོན་གྱིས་འཁོར་བར་འཁོར་བའི་གང་ཟག་དེ་ཆོས་ཅན། ཁྱོད་ལ་ཡ་བཞི་རུ་གྲངས་ངེས་པ་མ་ཡིན་པར་ཐལ། ལས་ཉོན་འཁོར་བར་འཁོར་བའི་འཁོར་བ་ལ་འཇུག་པའི་དབང་དུ་བྱས་ནས། སྡུག་ཀུན་གཉིས་སུ་གྲངས་མ་ངེས་པར་ཐལ། འདི་ཅག་དང་གང་ཟག་དེ་ཆོས། ཤོག་ཤོག་ཤོག་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས་སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། ག་རེ་ད། འཁོར་བར་འཁོར་བའི་གང་ཟག་དེ་ཆོས་ཅན། ལས་ཉོན་གྱིས་འཁོར་བར་འཁོར་བའི་གང་ཟག་དེ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས། སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། དེའི་ཚེ། འོ་དེ་མ་ཡིན་པར་ཐལ། ལས་ཉོན་གྱིས་བཅིངས་པའི་གང་ཟག་དེ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས་སྡུག་ཀུན་མ་ཡིན་པར་ཐལ། ཡིན་པར་ཐལ། མ་ཡིན་པར་ཐལ། འཁོར་བ་ལ་འཇུག་པ་དེའི་ཚེ། འཇུག་པའི་རིམ་པའི་དབང་དུ་བྱས་ནས་ལས་ཉོན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། ད་ག་ལ་དེ་ག་ལ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས། ལས་ཉོན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། འཁོར་བ་ལ་འཇུག་པའི་གང་ཟག་དེ་ཆོས་ཅན། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། ཆུ་ཚོད་གང་ཆུ་ཚོད་གང་། འཁོར་བར་འཁོར་མཁན་གང་ཟག་དེ། འཁོར་བ་ལ་འཇུག་པའི་དེ་དག་མ་ཡིན་པར་ཐལ། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ལ་རེད་ད། ཆོས་ཅན་ལ་རེད་ད། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ལ་རེད། འོ་ན་ད་ལྟ་གོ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 ་ད་ལྟ་ས་ལ་རེད་བ། འཁོར་བ་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། འོ་ཁྱོད་ལ་འཇུག་ལྡོག་གི་རིམ་པ། འཁོར་བ་ལ་འཇུག་པ་ལ་གཉིས་དང་། ལྡོག་པ་ལ་གཉིས་སུ་གྲངས་ངེས་པས། དེ་འདྲ་རྟགས་དེ་རྟགས་ཡང་དག་རེད་ཟེར་རྒྱུ་ཡིན་པ་དང་། ཡིན་ན་དེ་འདྲ་རྟགས་དེ་གི་ཁྱབ་པ་ངེས་ས་དཔེ་ཅིག་ཡོད་དང་། དེ་ཡིན་ན་ཡིན་ན་འཁོར་བ་ལ་འཇུག་པའི་རིམ་པ་ལ་གཉིས་སུ་གྲངས་ངེས་དང་གོ་གོ། འཁོར་བ་ལ་འཇུག་པའི་རིམ་པ་ལ་གཉིས་སུ་གྲངས་ངེས་དང་། ད་གོ་གོ་ད་ཚར་རེད། འཁོར་བ་ལ་འཇུག་པའི་རིམ་པ་ལ་གཉིས་སུ་གྲངས་ངེས་དང་། ག་རེ་ཆོས་ཅན་ག་རེ། འཁོར་བ་ལ་འཇུག་པའི་རིམ་པ་ལ་ གཉིས་སུ་གྲངས་ངེས་དང་། ཆོས་ཅན་ག་རེ་ཆོས་ཅན། ཆོས་ཅན་ག་རེ་རྟགས་སྐད་དེར་ཕྱི་རོལ་དང་གི་རྟགས་སྐད་ཡིན་པ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས་རིམ་པ་གཉིས་སུ་རྟོགས་སོང་ན། མ་རེད་མ་རེད་མ་རེད། ཆོས་ཅན་ཡོད་མ་རེད་བ་གི་ཆོས་ཅན་མི་འདུག་དེ་འདྲ་ཡང་ན་གཉིས་དེ་རྟོགས་སོང་ན། སྡུག་ཀུན་གཉིས་རྟོགས་མི་འདུག་བ། ཏོག་ཙམ་ཏོག་ཙམ། ཨོ་ཀེ་ཨོ་ཀེ། ཆོས་ཅན་ཡོད་མ་རེད་བ། འཁོར་བ་ལ་འཇུག་པའི་དབང་དུ་བྱས་ན་གཉིས་དང་། ལྡོག་པའི་རིམ་པ་དབང་དུ་བྱས་ན་གཉིས་སུ་གྲངས་མ་ངེས་དང་། ཀེ་ཆོས་ཅན་ཡོད་མ་རེད་བ། ཆོས་ཅན་ཡོད་མ་རེད་བ། ཆོས་ཅན་ཡོད་མ་རེད། ཆོས་ཅན་ཡོད་མ་རེད། ཆོས་ཅན་གསལ་པོ་ཚུར་ཤོག་ཆོས་ཅན་གསལ་པོ་ཚུར་ཤོག་ཀེ། མ་ངེས་འདོད། དེ་འདྲ་ཁ་ཅིག་འཁོར་བ་ལ་འཇུག་པའི་རིམ་པ། འཁོར་བ་ལ་འཇུག་པའི་མ་ངེས་དང་། འཁོར་བ་གཉིས་སུ་གྲངས་ངེས་པའི་ཕྱིར་དུ་འགྲིག་གོ། ཡིན་པ་ཐག་ཆོད་ཞུ་དགོས་དང་། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་དང་། ཁྱབ་པ་མ་ངེས་པའི་ཕྱིར། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་མེད་པའི་ཕྱིར། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་ན། ཁྱོད་ལ་བཞིར་གྲངས་ངེས་པའི་ཕྱིར། ཡ། དེ་འདྲ་ཁ་ཅིག་ཞུ་དགོས་དེ་དེ་ཆོས་ཅན་ཁྱབ་པ་མ་ངེས་པར་ཐལ། ཁྱབ་པ་ངེས་ས་གི་གཞི་མེད་པའི་ཕྱིར། ཨོ་ཡ། ཁྱབ་པ་ངེས་ས་གི་གཞི་མེད་པའི་ཕྱིར་ལ་རོ། རྟགས་མ་ངེས། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་ན། ཁྱོད་ལ་བཞིར་གྲངས་ངེས་པའི་ཕྱིར། མ་རེད་མ་རེད་མ་རེད། དེ་ ཆགས་ཐལ་ཆགས་ཐལ། དེ་གོ་དེ་གོ་དེ་གོ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་གཉིས་སུ་གྲངས་ངེས་ན། ཁྱོད་ལ་བཞིར་གྲངས་ངེས་པའི་ཕྱིར་ཐལ། ད་ཐོམ། ཆགས་ཐལ། འདོད། ཆགས་ན་དམ་བཅའ་ཆོས། ཁྱོད་ལ་བཞིར་གྲངས་ངེས་པ་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་ཡིན་པར་ཐལ། རྟགས་མ་གྲུབ། འོ་ཚ། རྟགས་མ་གྲུབ་ལེ། འོ་ཚ། མ་གྲུབ་ཐལ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་མ་ངེས་པར་ཐལ། འདོད། མ་ངེས་པར་ཐལ། མ་རེད་མ་རེད་མ་རེད། ཁྱབ་པ་ངེས་ས་གི་གཞི་ཞོག་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན། དམ་བཅའ་བ་ཁྱབ་པ་ངེས་ས་གི་གཞི་ཞོག་འདོད། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན། རྗེ་བླ་མ་འཁོར་ལོ་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། མ་ཡིན་ན་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན། ད་ལྟ་ཞེན་པ་དང་ཡང་སྲིད་ད་ལྟ་ད་ཁྱབ་པ་མ་ངེས་པར་ཐལ། ཁ་ཅིག་ཞུ་དགོས་དེ་གི་ཁྱབ་པ་ངེས་ས་གི་གཞི་ཅིག་འཁོར་བ་འཇུག་ལྡོག་འཁོར་བ་འཇུག་ད་ལྟ་ད། ཨོ་ཡ། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་ཆོས་ཅན། ཁྱོད་ལ་བཞི་དུ་གྲངས་ངེས་ཏེ། འཁོར་བ་ལ་འཇུག་པའི་དབང་དུ་བྱས་ནས་གཉིས་དང་། ལྡོག་པའི་དབང་དུ་བྱས་ནས་གཉིས་སུ་གྲངས་ངེས་པའི་ས་མ་ཡིན་པར་ཐལ། དབང་དུ་བྱས་ནས་གཉིས་དང་། ལྡོག་པའི་དབང་དུ་བྱས་ནས་གཉིས་སུ་གྲངས་ངེས་པའི་རྟགས་དེ་བཀོད་པ་མ་ཡིན་པར་ཐལ། ཁྱབ་པ་ངེས་ས་གི་རེད་བ་གི། ཨོ། ད་དེ། རྟགས་དེ་བཀོད་པ་མ་ཡིན་པར་ཐལ། རྟགས་དེ་ཆོས་ཅན། ཏིས་དེ་དང་ཏིས་དེ་དང་། ཏིས་དེ། ཏིས་གོ། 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 ཁ་ཅིག་ཞུ་དགོས་དེ་ཆོས་ཅན། གང་ཟག་དེ་ཆོས་ཅན། ཁྱབ་པ་ངེས་ས་གི་གཞི་ཅིག་གང་ཟག་དེ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པ་ལ། ཏིས་གོ་དང་། སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། འཇམ་དཔལ་མ་ལ་ཏིས་གོ་དང་། ཏིས་གོ་དང། འཇམ་དཔལ་མ་ལ་ཏིས་གོ་དང། ཁ་ཅིག་ཞུ་དགོས་དེ་ཆོས་ཅན། ཁྱབ་པ་མ་ངེས་པར་ཐལ། གང་ཟག་ཆོས་ཅན། ས་གི་གཞི་འཁོར་བ་ལ་འཇུག་པ་ལ། ཁྱེད་མི་ཡང་རྟགས་མ་གྲུབ། ཡོད་རེད་ཡོད་རེད་ད་ཡོད་རེད། ད་འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞི་རུ་གྲངས་ངེས་ཏེ། ཨོ་ད་ཞོག་ད་ཆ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 ད། ཆད་ཆད་ཡ། ཁ་ཅིག་ཞུ་དགོས་དེ་ཁྱབ་པ་མ་ངེས་པར་ཐལ། ཁྱབ་པ་ངེས་ས་གི་གཞི་མེད་པའི་ཕྱིར། ཁྱབ་པ་ངེས་ས་གི་གཞི་ལ་རེད། ཁྱབ་པ་ངེས་ས་གི་གཞི་ག་རེ་བཞག་འདུག་ཟེར་ན། འཇུག་པ་ལ། སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། འདི་དམ་བཅའ་ཆོས་ཅན་ར། འདོད་འདོད། ད་ལ། ལས་ཉོན་དབང་གིས་བྱུང་འཁོར་བ་གང་ཟག་ཆོས་ཅན་ད། ཨོ་ཡ། འཇམ་དཔལ་མ་ལ། ཨོ། ཁྱོད་འཁོར་བ་ལ་འཇུག་པ་ལ། སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། འདོད། མ་ཡིན་ན་ལས་ཉོན་དབང་གིས་བྱུང་བའི་འཁོར་བ། མ་རེད་ཨེ། གང་ཟག་དེ་ཆོས་ཅན། ཨོ། འདི་འདི་ད། འཁོར་བ་འདི་ནི་ཀུན། ཁྱབ་པ་ངེས་ས་གི་གཞི་ཞོག་ལ། ལས་ཉོན་དབང་གིས་བྱུང་བའི་གང་ཟག་དེ་ཆོས་ཅན། ཨོ། ཁྱབ་པ་ངེས་ས་གི་གཞི་ཞོག་ལ། འཇུག་ནས་གནས་པ་ལ་གཉིས་སུ་གྲངས་ངེས་ཏེ། འཁོར་བ་ལ་འཇུག་པ་ལ། སྡུག་ཀུན་གཉིས་སུ་གྲངས་ངེས་པའི་ཕྱིར་ཟེར་ཏེ། དེ་གི་སོ་སོར་བཀོད་པའི། ད་འདི་རྟགས་ན་མ་ཡིན་པ་འདོད་ལ་བཞག་ཡིན་ཞེས། ཨོ་འཇུག་ལྡོག་རིམ་པ་ཆོས་ཅན་རེད་ད་གི། ཆོས་ཅན་ལོགས་ཀ་རེད་ད། རག་མ་སོང་། དེ་འདྲ་བའི་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། ཆོས་ཅན་ག་རེ་རེད། ཆོས་ཅན། རྟགས་དང་མ་ཡིན་པར་ཐལ། ཁྱབ་པ་ངེས་ས་གི་གཞི་མེད་པའི་ཕྱིར། ཁྱོད་ལ་བཞི་རུ་གྲངས་ངེས་པ་ཡིན་ཏེ། འཁོར་བ་ལ་འཇུག་པའི་རིམ་པ་ལ་གཉིས་སུ་གྲངས་ངེས། འཁོར་བ་ལ་ལྡོག་པའི་རིམ་པ་ལ་གཉིས་སུ་གྲངས་ངེས་པའི་ཕྱིར། དེ་འདྲའི་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། རིམ་པ་གཉིས་སུ་གྲངས་ངེས་ཏེ། འཁོར་བ་ལ་འཇུག་པ་ལ། སྡུག་ཀུན་གཉིས་སུ་གྲངས་ངེས་པའི་ཕྱིར་ཟེར་ཏེ། དེ་གི་སོ་སོར་བཀོད་པའི་རྟགས་ཡང་དག་ཏུ་བྱས་པ་མ་ཡིན་པར་ཐལ། ལས་ཉོན་དབང་གིས། རྩ་བའི་ཁས་ལེན་དེར་ཐལ། ཨོ་ཀེ་ཡ། ད་རིན་པོ་ཆེ། ལས་ཉོན་གྱི་དབང་གིས་བྱུང་བའི་དོན་དག་དེ་ཆོས། ལས་ཉོན་དབང་གིས་འཇུག་ལྡོག་རིམ་པ་ཅན། ཁྱོད་ལ་འཁོར་བ་ལ་འཇུག་པ་ལ། ལས་ཉོན་དབང་གིས་འཇུག་ལྡོག་རིམ་པ་ཅན་ཆོས་ཅན། སྡུག་ཀུན་གཉིས་སུ་གྲངས་ངེས་པའི་ཕྱིར་ཟེར་ཏེ། ལས་ཉོན་དབང་གིས་འཇུག་པའི་རིམ་པ་དེ་ཆོས་ཅན། ལས་ཉོན་དབང་གིས་འཇུག་ལྡོག་གི་རིམ་པ་ཆོས་ཅན། ཡིན་པར་ཐལ། ལས་ཉོན་དབང་གིས་འཇུག་ལྡོག་གི་རིམ་པ་ཆོས་ཅན། སྤྱིར་བཏང་གི་དེ་གི་སོ་སོར་གྲུབ་པའི་གི་རྟགས་ཡང་དག་ཅིག་མེད་ཀྱང་། སོ་སོ་ནས་བཀོད་པ་ཡིན་ན་ཡོད་རེད། ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཆོས་ཅན། གང་ཟག་ཆོས་ཅན། འཁོར་བ་ལ་འཇུག་པ་དང་། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་གཞི་གྲངས་ངེས་ཏེ། ཨ་ནི་འཇུག་པ་ལ་གཉིས་ངེས། ལྡོག་པ་ལ་གཉིས་ངེས། དཔེར་ན་ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཅན། ལས་ཉོན་དབང་གི་འཇུག་ལྡོག་འདི་གཉིས་གཞི་གྲངས་ངེས་པ་རྟོགས་སོང་ན། འོ་ཡ་རིན་པོ་ཆེ། འཁོར་བ་འཇུག་ལྡོག་གཞི་གྲངས་ངེས་པ་རྟོགས་པས་མ་ཁྱབ་དང་། འདོད་ལ། མ་ཁྱབ་ན། མ་ཁྱབ་ན་ལས་ཉོན་དབང་གི་སྒོ། ལས་ཉོན་དབང་གི་འཁོར་བ་འཇུག་ལྡོག་ལ་གཞི་གྲངས་ངེས་པ་རྟོགས་ནས། འཁོར་བ་འཇུག་ལྡོག་ལ་གཞི་གྲངས་ངེས་པ་མ་རྟོགས་པ་ངེས་ཀྱི་ཡོད་དང་། འདོད་ལ། དེ་འདྲ་སྐབས་ཀྱི་ཆོས་གོས་དེ་གིས་ལས་ཉོན་དབང་གི་འཁོར་བ་འཇུག་ལྡོག་ལ་གཞི་གྲངས་ངེས་པ་རྟོགས་ནས། དེའི་སྟེང་དུ་འཁོར་བ་འཇུག་ལྡོག་གཞི་གྲངས་ངེས་པ་རྟོགས་ཡ་ལ་ག་རེ་ལྷག་ཡོད་རེད། ད་དེ་ཏིས་ཐ་སྙད་ལྷག་དེ་རེད་འདུག་ཟེར། ཐ་སྙད་ལྷག་ཡ་ཁྱེར་ཤོག་ཤོག་ད་ལས་ཉོན་དབང་གིས་ག་རེ་ཟེར་གི་རེད། ཉིང་མཚམས་སྦྱར་བའི་ཆ་དེ་འཁོར་བའི་གི་དོན་འདྲ་པོ་བྱ་དགོས་རེད། ལས་ཉོན་དབང་གི་ད་བྱས་ཙང་ལས་ཉོན་དབང་གི་སྟོབས་ལ་འཁོར་བ་མ་རྟོགས་མཁན་ཅིག་འདུག་བ། དེ་ནང་བཞིན་གྱི་ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་དེ་ལ་འོ་ན་འཁོར་བ་ཆོས་ཅན། འཁོར་བ་ཁྱོད་ལ་ལས་ཉོན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། བདེན་པ་བཞི་དང་གྲངས་ངེས་པ་ཡིན་པར་ཐལ། ལའོ། ལ་རིན་པོ་ཆེ། རེད་ཚར་སོང་དེ། ད་ལྟ་རེད་ཚར་སོང་། དེ་གོ་ད་ལྟ་རེད་ཚར་སོང་། ལགས་སོ་རིན་པོ་ཆེ། འཁོར་བ་དེ་ཆོས་ཅན། ཁྱོད་ལ་བདེན་པ་བཞི་དང་གྲངས་ངེས་པ་ཡིན་པར་ཐལ། འཁོར་བ་ཆོས་ཅན། ཅིའི་ཕྱིར། མ་རོ། མ་རེད་མ་ཡིན། མ་ཡིན་ཡོད་དུས་ཙམ་པ་ན་ལས་ཉོན་དབང་གིས་བྱུང་བའི་འཁོར་བ། ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཆོས་ཅན་ལ། གོ། ད་ཡིན་ད་འགྲོ་ཨེ། འཁོར་བ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན། གོ། འཁོར་བ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན། ཁྱོད་ལ་བདེན་པ་བཞི་དང་གྲངས་མ་ངེས་པར་ཐལ། ཅིའི་ཕྱིར། ལས་ཉོན་དབང་གི་འཁོར་བ་འཇུག་ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཞིག་འཁོར་བ་ཡོད་མ་རེད་རིན་པོ་ཆེ། གོ། ཨ་ལས་དམ་སེ་ཨ། ལགས་སོ་ལགས་སོ། ལས་ཉོན་དབང་གི་འཁོར་བ་འཇུག་ལྡོག་གི་རིམ་པ་དེ་ལ། འཁོར་བ་ཟེར་ཚིག་ཡོད་མ་རེད། འཁོར་བ་ཚིག་ཡོད་མ་རེད། ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཆོས་ཅན། ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཆོས་ཅན། ད་དེ་གོ་བ་ཁྱོད་རང་དེ་གོ་དེ་གོ་རོ། ཡ་དེ་ཡིན་ན་ལས་ཉོན་གྱི་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་འཁོར་བ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པར་ཐལ། འདོད་ལགས། ཨོ་གཉིས་སུ་གྲངས་ངེས་པར་ཐལ། ཁྱོད་ལ་གཉིས་སུ་དེ་ཆོས་ཅན་ཆོས་ཅན་ཆོས་ཅན་ད་རེད་ད་འདོད་ལགས། ཨོ་དེ་ཆོས་ཅན། འཁོར་བ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་དང་། ལྡོག་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་ཡོད་པར་ཐལ། འདོད་ལགས། ཡོད་ན་ཚ། ཡང་འདི་ཡི་དམ་བཅའ་བ་ཆོས་ཅན། ཁྱོད་འཁོར་བ་འཇུག་པའི་དབང་དུ་བྱས་ན་ཡང་གཉིས་སུ་གྲངས་ངེས་པར་ཐལ། ཅིའི་ཕྱིར། མ་ངེས་ན་ཁྱོད་ལ་འདི་དམ་བཅའ་བ་འཁོར་བ་འཇུག་པའི་དབང་དུ་བྱས་ན་སྡུག་ཀུན་གཉིས་སུ་མ་ངེས་པར་ཐལ། འདོད་ལགས། གོ་གོ་གོ། འདོད། ཡང་འདི་དམ་བཅའ་བ་ཆོས་ཅན། འདི་ཡི་དམ་བཅའ་བ་འཇུག་པའི་དབང་དུ་བྱས་ནས་སྡུག་ཀུན་གཉིས་སུ་གྲངས་མ་ངེས་པར་ཐལ། མ་ཡིན་པར་ཐལ། མ་ངེས་པར་འདོད། ཆོག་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 རིམ་པ་དེ་ཆོས། གྲངས་མ་ངེས་ཟེར་མང་པོ་ཡོད་པའི་ཤེས་ས་མ་རེད། ད་འདི་ག་ཡ་འདི་ཡི་དམ་བཅའ་བ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས། ད་ད་སོ་ཡ་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། ད་ད་སོ་དངོས་གཞི་དང་ཞུ་ནས། ད་ད་སོ་དངོས་གནས། འཁོར་བ་ལ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན། ཁྱོད་ལ་བདེན་པ་བཞི་སུ་གྲངས་ངེས་པར་ཐལ། ཏིས་གོ་ཏིས་གོ་ད། ལགས་སོ། ད་ངས་ལྟ་ན་ངས་དམ་བཅའ་བ་གཉིས་ཀྱིས་ཁས་ལེན་ཤོར་བའི་བཟོ་འདྲ་ཅིག་ད་ལས། ལགས་སོ། ཆོས་ཅན་དེ་ལ་ག་རེ་འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ལ་རོ་ད། རེད་ད་ནམ་རྒྱུན་ངས་ལ་གསལ་བཤད་བྱེད་པ་ངས་དང་པོ་ཁྱེད་ཚོ་ཤེས་ན་ཕན་ཐོགས་ཡོང་གི་རེད་ད་གང་ག་ལ། ད་བདེན་པ་བཞི་ནི་སྟོན་མཛད་པ་ཟེར་བདེན་པ་ལ་བཞི་གྲངས་ངེས་ཟེར་དེ་ད་རྗེ་བཙུན་གྱིས་འདི་ནང་ལ་ཡ། དབྱེ་གཞི་དེ་ལ་འཕགས་པའི་བདེན་པ་བཞག་ཡོད་རེད། ལགས་སོ། འཕགས་པའི་བདེན་པ་དེ། འཕགས་པའི་བདེན་པ་དེ་དབྱེ་གཞི་བཞག་ད་དེ་ལ་བདེན་པ་བཞི་གྲངས་ངེས་ཀྱི་རེད་གསུངས་དུས་བར་ད་ལས། རེད་ད་དེ་ད་གིན་ད་ལས་དེ་ད་མི་གང་ག་ལ་དཀའ་ངལ་ག་རེ་སྤྲད་པ་ལ་ཡིན་ན། བདེན་པ་བཞི་གྲངས་ངེས་ཟེར་གི། གྲངས་ངེས་ཟེར་གི་དབྱེ་གཞི་བཞག་མ་ཐུབ་པའི་དཀའ་ངལ་ཅིག་སྤྲད་བསྡད་ཀྱི་འདུག་ཨ། ད་རྗེ་བཙུན་གྱིས་འདི་ནང་ལ་ད་འཕགས་པའི་བདེན་པ་བཞི་འཕགས་པའི་བདེན་པ་བཞག་རེད། ད་དཔེར་ན་ང་ཚོ་རྩ་བ་ཁོ་རང་ཆ་བཞག་ན་ཡང་བདེན་པ་བཞི་ནི་སྟོན་མཛད་པ་ཟེར་གྱི་འདུག་ཨ། བདེན་པ་དེ་ལ་བཞི་སྟོན་གྱི་རེད་ཟེར་ནས་གསལ་པོ་ཞུ་འདུག་ཨ། ཨེ་ནས་ད་ལྟ་མདོ་ནང་ལ་ཡང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ག་ལ་ཡང་ཆ་ཚང་ལ་འཕགས་པའི་བདེན་པ་ཟེར་མིང་བཏགས་ཀྱི་འདུག་ཨ། ཟེར་ཁོ་དབྱེ་གཞི་བསྟན་པ་དང་དབྱེ་གཞི་དང་དབྱེ་བ་བསྟན་པ་དང་གསལ་པོ་འདི་རེད། ད་འདི་ད་འདི་རེད་འདི་འགྲིག་རེད་སོང་། ད་ད་ལྟ་རྒན་གྱིས་ད་ཆོས་ཅན་ག་ཚོད་ན། ཤེས་བྱ་ཆོས་ཅན་ལབ་པ་ཡིན་ན་འཁོར་བ་འཇུག་ལྡོག་གི་རིམ་པ་ལ་གཉིས་སུ་གྲངས་མ་ངེས། ཨ་ནི་ལྡོག་པའི་རིམ་པ་ལ་གཉིས་སུ་གྲངས་མ་ངེས་ཟེར་ཟིན་མཚམས་གནང་སོང་ཨ། ཨ་རེད། ད་བླ་མ་སྐལ་བཟང་གིས་གསུངས་འདུག་ག་ལ་ཨ་ནི་མཐུན་དཔེ་ག་རེ་བཞག་གི་རེད་ལབ་པ་ཡིན་ན། ལས་ཉོན་དབང་གིས་བྱུང་བའི་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར་ནས་གསུངས་སོང་ཨ། བྱས་ཙང་ད་དེ་ལ་ཡང་ག་རེ་ཐུག་གི་མ་རེད་ལབ་པ་ཡིན་ན་འཁོར་བའི་གི་ཐ་སྙད་དེ་ཐུག་གི་མ་རེད་ལབ་སོང་ཨ། དེ་ཡིན་ཙང་ད་གིན་རྟགས་བཀོད་པའི་སྒང་ལ། ལས་ཉོན་དབང་གིས་བྱུང་བའི་རིམ་པ་དེ་ལ། འཁོར་བ་འཇུག་ལྡོག་གི་རིམ་པ་དེ་ལ་ཡང་འཁོར་བ་འཇུག་པའི་རིམ་པ་དེ་ལ་གཉིས་དེ་ལ། ལྡོག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས་པ་དེ་མ་རྟོགས་ཨ་ད་ཅི་ད་དཔེ་དེའི་སྟེང་དུ་ཨ་ངས་དང་པོ། འཁོར་བའི་ཐ་སྙད་མ་རྟོགས་ལབ་པ་ཡིན་ན་ཆོས་ཅན་ད་གིན་རྟགས་བཀོད་དེ་རེད་བ། ད་ཆོས་ཅན་མེད། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར་བ། བཞིར་གྲངས་ངེས་ཏེ། འཇུག་པའི་རིམ་པ་དེ་འཁོར་བ་འཇུག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས། འཁོར་བ་ལྡོག་པའི་རིམ་པ་དེ་གཉིས་སུ་གྲངས་ངེས་པའི་རྟགས་བཀོད་སོང་ཨ། ཚིག་ཟིན་ལ་འཁོར་བ་མེད་ཟེར་རུང་ཞེས། མེད་དེ་གི་བཀོད་སོང་ཡ། དེ་གི་དང་པོ་དེ་བཀོད་སོང་ཨ་ནི། འཇུག་པའི་རིམ་པ་ལ་གཉིས་སུ་དང་ལྡོག་པའི་རིམ་པ་ལ་ཡ་འཇུག་པའི་རིམ་པ་ལ་འཇུག་པའི་རིམ་པ་གཉིས་གྲངས་ངེས་ད་ག་ལོར་དེ་ལ་ན། འཇུག་པའི་རིམ་པ་ལ་ ཨོ་ཡ་ཡ་ནི་ད་འཇུག་པ་ཟེར་ག་ག་འཇུག་འཇུག་ར་ནི། ཡ་འཁོར་བ་འཇུག་པའི་རིམ་པ་གཉིས་གྲངས་ངེས་མ་གཏོགས་ཡ་འཇུག་པའི་རིམ་པ་ལ་གཉིས་གྲངས་ངེས་ད་ག་ན། དེ་འདྲ་ལ་ན་ནི་སྐྱེ་བའི་ནི་འཇུག་ས་བྱང་ས་ཅིག་མེད་ངེས་ཅག་རོ་ད། ཡ། རེད། འཇུག་པའི་རིམ་པ་ཟེར་ཏེ་འཁོར་བ་འཇུག་པའི་རིམ་པ་མ་བྱ་བ་བྱས། འཇུག་པའི་རིམ་པ་ཙམ་ལ་བཞག་པ་ཡིན་ན་འཇུག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས་ད་ནི། དེ་རེད་མ་སོང་ཡ། རེད་མ་སོང་ཨ། བྱས་ བྱས་ཙང་མ་རེད་ཡིན་ཙང་ད་གོ་ད་གི་ལྟ་དགོས་འདུག་ག་འདི་བཀོད་ཚར་སོང་ཡ། འདི་མི་གང་གིས་གསན་དེ་ཡོད་རེད་ཡ། གོ་བ་འཇུག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས། གོ་བ་སྟོན་པའི་རིམ་པ་ལ་གཉིས་སུ་གྲངས་ངེས་པའི་ལྟ་དགོས་སོང་ཨ། ད་བཀོད་ཡོང་དུས་ག་ལ་ད་ཚིག་གཞི་ག་ས། མི་ཚོས་ཀྱི་དེ་ལབ་མེད་ནས་སྐུ་ཞབས་སྐལ་ལྡན་གྱི་མཐུན་པའི་ག་ཞིག་ངས་འདི་དྲན་སོང་སྟེ་རྗེས་ལ་སྐུ་ཞབས་ཀྱིས་གསུངས་སོང་ཨ། གསུངས་སོང་ཨ། ད་ལབ་ས་ག་ཟེར་ན། ལས་ཉོན་གྱི་འཇུག་པའི་རིམ་པ་ཆོས་ཅན་གསུངས་སོང་ཨ། ནི་གོ་བ་ཐང་གི་འདུག་མ་དེ་ངས་དྲན་པར་ད། ད་གོ་ད་གར་དགོས་འདུག་བྱས་ད། ལས་ཉོན་གྱི་འཇུག་པའི་རིམ་པ་ཆོས་ཅན། ཁྱོད་ལ་གོ་བ་འཇུག་པའི་རིམ་པ་གཉིས་གྲངས་ངེས་པ་དེ་མ་གཏོགས་ཨ་ད། འོ་དེ་ཤར་འགྲོ་ད། རྩ་བའི་དམ་བཅའ་ཤོར་འགྲོ་འདི་ཤར་འགྲོ་འདུག་དྲན་ད། དེ་དུས་ཡ་ད་གོ་བརྡ་སྤྲོད་འགྲིག་འདུག་ད་ཚ་སྐད་རྒྱག་དགོས་ཀྱི། ཡ་ཆོས་གྲོགས་ཆོས་གྲོགས། ད་ལྟ་སེམས་དངོས་ཀྱི་སྟངས་ལས་སོ། ཡ་ད། ཡག་པོ་ལ་ཤིག་ད་ད་ལྟ་དེ་བདེན་པ་བཞི་བཤད་འོང་དུས་ཙམ་པ་ལ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་འོང་དེ་བཤད་ནི་དང་པོ་ནི་དུས་དང་པོ་སྡུག་བསྔལ་བདེན་པ་བཤད་པ་དང་དུས་གཉིས་པ་ཀུན་འབྱུང་བདེན་པ་བཤད་དགོས་ར། རེད་རེད། དེ་ཡོད་དུས་ཙམ་པ་ད་ལྟ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཨ་ནི་འོང་དེ་བཤད་ནི་དུས་དང་པོ་སྡུག་བསྔལ་བདེན་པར་བཤད་པའི་སྐབས་སུ་ཨ་ནི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཞེས་པའི་སྐབས་སུ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དེ་རེད་ད། རེད། དེ་རིམ་པ་དེ་ཨ་ནི་སྡུག་བསྔལ་བྲལ་འདོད་ཙམ་གྱི་བློ་དང་ཨ་ནི་སྡུག་བསྔལ་བྲལ་ནུས་བློ། ཨ་ནི་སྡུག་བསྔལ་རྟོགས་པའི་བློ་དེ་གསུམ་པོ་གང་རུང་ལ་བཞག་པ་མ་ཡིན། དེ་ལས་གཞན་པ་བཞག་པ་མ་ཡིན་པའི་ཕྱིར། ག་རེ་ཟེར་ཡང་ཅི་ཞིག་ལ་ལ། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས། མངོན་པར་རྟོགས་པའི་རིམ་པ་ཤེས་ཀྱི་རེད་བ། དང་པོ་ཤེས་རེད་བ། འདིར་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་བདེན་པ་དང་པོ་བསྟན་རེད་བ། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་བདེན་པ་དང་པོ་བྱས། དེ་རྗེས་ལ་ཀུན་འབྱུང་བདེན་པ། དེ་རྗེས་འགོག་པའི་བདེན་པ། དེ་རྗེས་ལམ་གྱི་བདེན་པ་བསྟན་རེད་བ། རེད་རེད། ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་བདེན་པ་དང་པོ་བསྟན་ཟེར་བའི་ཡུལ་ཅན་མངོན་པར་རྟོགས་པ་དེ། སྡུག་བསྔལ་བྲལ་འདོད་ཙམ་ལ་བཞག་པ་མ་ཡིན། སྡུག་བསྔལ་བྲལ་ནུས། སྡུག་བསྔལ་བྲལ་འདོད་ཙམ་སྐྱེས་པའི་བློ་ལ་བཞག་པ་མ་ཡིན། སྡུག་བསྔལ་བྲལ་ནུས་སུ་འགོག་པའི་བློ་ལ་བཞག་པ་མ་ཡིན། སྡུག་བསྔལ་རྟོགས་པའི་བློ་ལ་བཞག་པ་མ་ཡིན། དེ་ལས་གཞན་པ་བཞག་པ་མེད་པའི་ཕྱིར། བློ་དེ་ལ་གསུམ་ཡོད་རེད་བ། ཡ་ཡིན་ད་ཡ། ཨ་ལས་མ་ད་དེ་གི་ད་ལྟ་དེ་བྱེད་དེ་རེད་བ། དེ་གི་ང་ཚོ་དེ་གི་གྲངས་ངེས་སྒྲུབ་པའི་རིགས་པ་ཅིག་བཀོད་རོགས་བྱེད་དང་། དང་པོ་ད་ལས་དང་པོ་ ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་ད་ལྟ། མེད་པའི་ད་ངས་སྔོན་མ་དེ་ཅིག་བཀོད་རོགས་བྱེད་དང་། ད་ལོ་གཅིག་ཞོར། དབང་དུ་བྱས་ནས་སྡུག་བསྔལ་དང་པོ་བྱེད་ཀྱི་རེད་ལབ་རེད་བ། ད་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་བདེན་པ་དང་པོ་བསྟན་སྐབས་སུ། ད་ཁྱོད་ད་དེང་གི་དམིགས་བསལ་སྤྲད་སྤྲད་ལས་ད་ཡ་ཅེ་མ་བཤད་དེ་ཨ། རྒན་འཇམ་དབྱངས་འོད་ཟེར། ཁྱོད་རིན་པོ། དེ་གི་གྲངས་ངེས་སྒྲུབ་པའི་རིགས་པ་ཅིག་བཀོད་དང་། ཨ་ལས་ད་ཏེས་གོ་ད་དེ་གི་ཏེས་གོ། ཡང་ཅེ་ཅེ་ད། ཉོ་ཨ། དྲི་བ་དེ་ཉོ་ཨ། ད་ལྟ་ཡུལ་ཅན་མངོན་པར་རྟོགས་བདེན་པ་བཞི་པོ་བསྟན་པ་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་པ་རེད་གསུངས་སོང་ཨ་ལས། རེད་རེད་རེད། འོ་ད་དེ་འདྲ་བའི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་དེ། ཨ་ནི་སྡུག་བསྔལ་བྲལ་ནུས་པ། ཨ་ཁུ་ཚང་མ། སྡུག་བསྔལ་བྲལ་འདོད། བྲལ་ནུས་པ། སྡུག་བསྔལ་རྟོགས་པ། སྡུག་བསྔལ་རྟོགས་པ་དེ་ག་རེ་ལ་བཤད་ཀྱི་རེད། ཀྱི་མ་བསྟན་ད་ཀྱི་མ་བསྟན། ད་ཁྱོད་ག་རེ་བྱེད་སོང་། ཁྱོད་མི་ཚེ་ཁྲིད་ཁྲ་ལས་ད། དྲི་བ་དེ་ཁྱད་མཚར་པོ་ཞུ་འདུག་ལས་རྒན་ག་ཞིག་གོ་མ་ཟད་རྒན་གོ་མ་ཟད། ཁྱད་མཚར་པོ་ཡོད་མ་རེད། ད་ལྟ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་འོང་དུས་བྱས་ནས་དུས་དང་པོ་སྡུག་བསྔལ་བདེན་པ་བཤད་པ་རེད་བ་ནི། རེད་རེད། ཉམས་ལེན། ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་བཤད་པ་རེད་བ། ཉམས་ལེན་གྱི་རིམ་པ་བྱ་བ་ར། ཉམས་ལེན་གྱི་རིམ་པ་བྱ་བ་ར། ད་ལྟ་དུས་དང་པོ་ལ་སྡུག་བསྔལ་བདེན་པར་བཤད་པ་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་འོང་དུས་བྱས་ནས་བཤད་པ་རེད་བ། བྲལ་འདོད་ལས་སྐྱེ་བ་ཡིན་པ་འདོད་ཟེར་དང་པོ་རེད་བ། བྲལ་འདོད་བྲལ་འདོད། ཨོ་ད་བྲལ་འདོད་ཙམ་གྱི་བློ་ལ་བཞག་གི་རེད། བྲལ་ནུས་ལ་བཞག་གི་རེད། བྲལ་འདོད་རོ། ཨོ་བྲལ་འདོད་ཙམ་གྱི་བློ་ལ་བཞག་གི་རེད་བ། རེད་རེད་རེད། བྲལ་འདོད། བྲལ་འདོད་ཙམ་གྱི། ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ཏེ་ཡུལ་ཅན་མངོན་པར་རྟོགས་པའི་བློ་དེ། ཡིན་པ་དང་། ད་དང་པོ་ད་ཁྱོད་རང་ཚོ་ངས་ལན་མ་ཁྱད་མཚར་ཞུ་ཟེར་གྱི་བ། དང་པོ་སྡུག་བསྔལ་ལ་བྲལ་འདོད་སྐྱེ་བ་རེད། དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དེ་ཡུལ་ཅན་མངོན་པར་རྟོགས་པའི་བློ་དེ། སྡུག་བསྔལ་བྲལ་འདོད་ལ་བཞག་པ་ཡིན་པ་དང་། རོ། སྡུག་བསྔལ་བྲལ་འདོད་ལ་བཞག་པ་ཡིན་པར་ཐལ། འདོད་དོ། དང་པོ་བྲལ་འདོད་སྐྱེ་བ་ཡིན་གྱི་བྲལ་ནུས་སུ་གོ་བ་ནི་མ་ཡིན་པ་ལ་བྲལ་འདོད་སྐྱེ་བ་དང་པོ། རིམ་པ་ཞེས་པའི་སྐབས་སུ་ཡུལ་ཅན་དེ་ལ། སྡུག་བསྔལ་བྲལ་འདོད་ལ་བཞག་པ་ཡིན་པར་ཐལ། དྲི་བ་ཁོ་རང་ཁྱད་མཚར་ཞུ་འདུག་དེ་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་བཤད་ཀྱི་རེད་བ། དང་པོ་བྲལ་འདོད་སྐྱེ་དགོས་རེད་ཟེར། ཨ་ནི་ཀུན་འབྱུང་སྤོང་ནུས་བྱས་ན་འགོག་པ་མངོན་དུ་བྱེད་ལམ་བསྟན་བྱ་དེ་འདི་འདྲ་ལ་གོ་ཡ་ཞིག་མ་གཏོགས་ཁྱོད་རང་གོ་ཡ་ཞིག་མ་གཏོགས་བདེན་པ་བཞི་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་བསྟན་ཟེར་གི་རེད་བ། ཞེས་ཟེར་ཏེ་ཡུལ་ཅན་དེ་ག་ལ་བཞག་བྱས་ཙང་ཡུལ་ཅན་དེ་ག་ལ་བཞག་ན་ག་ལ་ད་ལམ་ལ་བཞག་དགོས་ར། དང་པོ་རེད་བ། ད་འདི་བཞག་དགོས་ར། ད་ག་འདྲས་བཞག་དགོས་ན་རེད་བ། རིན་པོ་ཆེ་རེད་བ། དང་པོ་རེད་བ། བཞག་དགོས་ཀྱི་རེད་ད། སྡུག་བསྔལ་བྲལ་འདོད་ལ་བཞག་སོང་། ཆོས་ཙམ་གྱི་ལ་བཞག་དགོས་ཀྱི་རེད། ག་འདྲས་ཀྱི་ལ་བཞག་དགོས་ཀྱི་རེད་ཟེར་འདི་རེད། ད་ག་འདྲས་བཞག་དགོས་ཟེར་ན་རྟོགས་མཁན་ལ་བཞག་དགོས། འདིར་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་དང་པོ་བསྟན་གྱི་ཡིན་ལབ་རེད་བ། ད་འདི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཡུལ་ཅན་མངོན་པར་རྟོགས་པ་འདི། སྡུག་བསྔལ་བྲལ་ནུས་ཙམ་སྐྱེས་པའི་བློ་ལ་བཞག་པ་མ་ཡིན། སྡུག་བསྔལ་རྟོགས་པའི་བློ་ལ་བཞག་པ་མ་ཡིན། སྡུག་བསྔལ་བྲལ་འདོད་ཙམ་སྐྱེས་པའི་བློ་ལ་བཞག་པ་མིན། འདི་ལས་གཞན་པ་བཞག་པ་མ་ཡིན་པའི་ཕྱིར་ལ། མར་ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་ཕ་གི་བདེན་པ་ཞིག་ཕྱི་དྲོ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 ། བཞག་དགོས་ར། ཁྱོད་རང་ཚོ་ག་ལ་དེ་ད། དེ་མར་ད་བས། ཡུལ་ ཡ་སྐོ་སིལ་བུ་སིལ་བུ་ཡིན་ད་སིལ་བུ་ཡིན་ད། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ལས་ཞུ་རོགས། དགེ་རྒན་གྱིས། ད་དེ་གི་ཧ་གོ་སྟ། དགེ་རྒན་གྱིས་སེ་སེ། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་བདེན་པ་བཞི་དེ་རིམ་གྱིས་བསྟན་པ་རེད་བ། རེད་རེད་རེད། བྱས་ཙང་དེ་རིམ་གྱིས་བསྟན་འོང་དུས་དེ་འདྲ་ཡུལ་ཅན་མངོན་པར་རྟོགས་པ་དེ་ལ་བཞི་རིམ་གྱིས་སྐྱེ་བ་རེད་བ། དེ་ཡུལ་ཅན་དེ། རེད་རེད་རེད། འོ་དེ། བྱས་ཙང་ད་དང་པོ་སྐྱེ་ཡག་གི་ཡུལ་ཅན་མངོན་པར་རྟོགས་པ་ཟེར་ཡ་དེ། ཡུལ་ཅན་དེ་ག་བ་ཅིག་ལ་བཞག་དགོས་རེད། ཡུལ་ཅན་དེ་ལ་རེད་བ། ད་དེ་ངས་ཧ་གོ་སོང་། ད་ཡིན་ན་འདི་ཡུལ་ཅན་དེ་ལ་རེད་བ། དྲན་དུས་ད་ཡུལ་རྟོགས་མཁན་དང་ཡུལ་མ་རྟོགས་མཁན་ཡིན་འདི་འདྲ་ཡོད་རེད་ཡོད་མ་ལབ་དེ་རེད་བ། ཕྱིར། ཡུལ་རྟོགས་མཁན་དང་ཡུལ་མ་རྟོགས་མཁན་ཡོད་རེད་ཡོད་མ་རེད་དེ་རེད་བ། ཡུལ་ཅན་དེ་འདི་རེད་ཟེར་ནས་ཆོས་ཅན་བཞག་ན། ཡུལ་ཅན་དེ་ལམ་ཉམས་ལེན་གྱི་རིམ་པ་ཅན་གྱི་ལམ་དེ་ཞུ་ཡ་ལབ་དེ་རེད་བ། ལམ་རིམ་པ་བཞག་དགོས་རེད། ཡུལ་ཅན་དང་པོ་འདི་སྐྱེ་གི་རེད། གཉིས་པ་འདི་སྐྱེ་གི་རེད། གསུམ་པ་འདི་སྐྱེ་གི་རེད། འོ་དེ་ལགས་སོ། དང་པོ་དྲན་འདུན་སྐྱེ་དགོས་རེད། དང་པོ་སྡུག་བསྔལ་ལས་དྲན་འདུན་སྐྱེ་དགོས་རེད། དྲན་འདུན་ཀུན་སློང་སྟེར་བ། ཡུལ་ཅན་དང་པོ་དེ། དེ་ག་ཡུལ་ཅན་དང་པོ་དེ་དེ་ངེས་ཀྱི་དྲན་འདུན་ཀུན་སློང་དེ་ཤག་གཉིས་པ་ཀུན་འབྱུང་སྤོང་ནུས་ཀྱི་བློ་དེ་ཤག་ཀུན་འབྱུང་སྤོང་ནུས་མཐོང་བའི་བློ་དེ་ཤག་གསུམ་པ་འགོག་པ་མངོན་དུ། གསུམ་པ་དེ་འགོག་པ་མངོན་དུ་བྱ་ནུས་སུ་མཐོང་བའི་བློ་དེ་ཤག་མཐོང་བའི་བློ་དེ། ཨ་ནི་ཐ་མ་དེ་ལམ་བསྟེན་བྱར་མཐོང་བའི་བློ་དེ་ཤག་འོ་ད་དེ་ཙི་ཙི་ཙི། དམ་བཅའ་བ་དམ་བཅའ་བ། མཚན་གཞི་འདིར་ད། དང་པོ་དེ་ལ་ཀུན་འབྱུང་སྤོང་ནུས་རོ་དེ་ག་དང་པོ་དེ་དང་པོ་དེ་སྡུག་བསྔལ་འདོད་དུ་སྐྱེ་གི་རེད། དང་པོ་དེ་ལ་ག་རེ་རེད་ལབ་ན་སྡུག་བསྔལ་འདོད་འདོད་བྱེད། རེད་རེད། གཉིས་པ་དེ་ལ་ཀུན་འབྱུང་སྤོང་ནུས་རེད། རེད་རེད། ད་འདི་རེད། དང་པོ་དེ་ལ་གཉིས་པ་དེ་ལ་ཀུན་འབྱུང་སྤོང་ནུས་རོ། རེད་རེད་རེད། ཨོ་ཀུན་འབྱུང་སྤོང་ནུས་བྱ་ད་རེད། ཨོ་ཡ། ད་དམ་བཅའ་བ་དེ་རིང་ད་དེ་ཨ། ད་མ་ཡིན་པ་ད་རོ། དེ་ད་དེ་ད་དེ་ད་སྡུག་བསྔལ་འདོད་ནུས་དང་། རྒན་རྒན་རྒན། དེ་དེ་ད་ཟེར་ཨ། རྒན་ཚེ་གཅིག་ཚེ་གཅིག་བཞག་དེ་དེ་ད། ཀུ་ཅི་རྒན། དེ་དེ། ཚེ་གཅིག་ཚེ་གཅིག་མ་གཏོགས་བཞག་མེད། གཅིག་གཅིག་མ་ཚིག་གཅིག་གཅིག་མ་གཅིག་མ་མ་ཡིན་ད་ཡ། གཅིག་ན་དེ་ཨ། ཡ་དམ་བཅའ་བ། ད་སྐབས་དོན། ད་འདི་རེད་ད་འདི་རེད་ད་དེ་ད་ཡིན་ད་ཡ་ཆོས་གྲོགས་ཆོས་གྲོགས། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་ཚུལ་ལ་སྟེང་དུ་ལ་དོ། ཏེས་གོ་རྒན། དེ་ད། ཚིག་གཅིག་ཚིག་གཅིག་མ་དེ་ཨ། དེ་དེ་ད། རྒན་རྒན་ཚེ་གཅིག་བཞག་དེ་དེ་ད། ཡུལ་ཅན་མངོན་པར་རྟོགས་པ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་བསྟན་པ་ལ་དོ། ཚེ་གཅིག་བཞག་དེ་དེ་ད་ཟེར་ཡ་གཅིག་ཡིན་ད། ཡ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་བསྟན་པ་ཟེར་ཡ་དེ་རེད་བ། སྐབས་འདིར། མཚན་གཞི་ད་གི་ཤར་ད་ཚེ་གི་ར། བདེན་པ་བཞི་པོ་དེ། ཡ་ཚད་མས་རྟོགས་པའི་རིམ་པ་ལ་བཞག་རྒྱུ་མ་ཡིན་པར་ཐལ། ལ། དེ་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 ཨ་ཡ། དེ་ལ་རྒྱ་གོ་མ་ལ་ཞིག་དེ་དེ་ཨ་ཚིག་ཡ་དེ་ན། ཚད་མས་རྟོགས་པའི་ཚད་མས་རྟོགས་པ་བཞག་མ་ཡིན་པར་ཐལ་ལེན་པས། ཡ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པར་བསྟན་ཟེར་སྐབས་འདིར་ཡ་བདེན་པ་བཞི་པོ་དེ་མཐུན་པར་བསྟན་པ་རེད་ཟེར་ཡ་དེ། ཡ་ཡ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་ཚུལ་དེ། ཡ་བདེན་པ་བཞི་པོ་དེ་ཚད་མས་ངེས་པའི་རིམ་པ་དང་སྦྱར་ཚུལ་མ་ཡིན་པར་ཐལ། ཡ་ཡ་ཡ་རྒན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 ་ཚེ་དེ་སེའུ་ཡིན། ཚེ་གཅིག་ཚེ་གཅིག་བཞག་དེ་དེ་ད། ཚེ་དེ་སེའུ་ཚེ་གཅིག་མ་གཏོགས། དེ་དེ་ད། དེ་ལ་མ་རྒྱ་ཨ་དེ་དེ་ད་དེ་དེ་ད་ཡ། ཅིའི་ཕྱིར་དེ་ད་ར་ཚད་མས་རྟོགས་པའི་རིམ་པ་ཡིན། ཚད་མས་རྟོགས་པ། དེ་རེད་བ། ཡ་བདེན་པ་བཞི་པོ་དེ་ཚད་མས་ངེས་པའི་རིམ་པ་ལ་སྦྱར་རྒྱུ་ཡིན་པར་ཐལ། ཚད་མས་ངེས་པའི་རིམ་པ་ལ་རེད་བ། དེ་དེ་དེ་དེ། དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དེ། སྡུག་བསྔལ་རྟོགས་པའི་རིམ་པ་ལ་བཞག་པ་ཡིན་པར་ཐལ། ཡིན་ལབ་སོང་ད་ཡིན་ལབ་སོང་ད། དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ལ་བཞག་པ་དེ། རྟོགས་པའི་རིམ་པ་ལ་བཞག་པ་ཡིན་པར་ཐལ། ཚད་མས་རྟོགས་པའི་རིམ་པ་ལ་སྦྱར་ན་འགྲིག་གོ་རེད་སོང་། འགྲིག་གོ་རེད། ད་སྐབས་འདི་ད་ཡིན་ད། ཚད་མས་རྟོགས་པའི་རིམ་པ་ལ་སྦྱར་བ་ཡིན་ན། ད་སྐབས་ཀྱི་སྡུག་བསྔལ་འདོད་འདོད་ཀྱང་ཨ་ནི་ཀུན་འབྱུང་སྤང་ནུས་ལ་གཉིས་བསྟན་དགོས་རེད་བ། སྡུག་བསྔལ་འདོད་འདོད་ཀྱི་ཀུན་འབྱུང་སྤང་ནུས་རྟོགས་ཚུལ་གྱི་དང་། སྡུག་བསྔལ་འདོད་འདོད་སྒྲུབ་པའི་རིགས་པ་དང་ཀུན་འབྱུང་སྤང་ནུས་སྒྲུབ་པའི་རིགས་པ་གཉིས་ངོས་བཟུང་ཡོད་པའི་ཕྱིར། དང་པོ་སྡུག་བསྔལ་འདོད་འདོད་རྟོགས་ཚུལ་གྱི། སྡུག་བསྔལ་འདོད་ནུས། དྲན་འདོད་རྟོགས་འདོད་ལ་ག་ལ་བ་རེད། ག་ལ་བ་རེད། མ་རེད་མ་རེད། སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པའི་ཚུལ་གྱིས་བྱས། སྡུག་བསྔལ་དྲན་ནུས་ཀུན་འབྱུང་བདེན་པ་སྤོང་ནུས་སུ་རྟོགས་པའི་ཚུལ་གྱིས་བྱས། ཨ་ནི་སྡུག་བསྔལ་བདེན་པ་ཁོ་རང་དྲན་ནུས་སུ་སྒྲུབ་པའི་རྟགས་དང་གཅིག་བྱས། ཀུན་འབྱུང་བདེན་པ་དེ་ནི་སྤོང་ནུས་སུ་སྒྲུབ་པའི་རྟགས་དང་གཅིག་བྱས། གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། དང་པོ། དང་། དྲི་བ་དང་པོ་ག་འདྲ་ཟེར། སྡུག་བསྔལ། སྡུག་བསྔལ་དེ་ནི་དྲན་ནུས་སུ་རྟོགས་པའི་བློ། དྲན་ནུས་རེད་བ། དྲན་ནུས་སུ་རྟོགས་ཚུལ་ག་རེ། ཨ་ནི་སྡུག་བསྔལ། སྡུག་བསྔལ་བདེན་པ་དང་དྲན་ནུས་སུ་རྟོགས་ཚུལ་ག་རེ། དང་པོ་དེ། དང་པོ་དེ། གཉིས་པ་དེ་ཀུན་འབྱུང་བདེན་པ་སྤོང་ནུས་སུ་རྟོགས་ཚུལ་ག་རེ། གསུམ་པ་དེ་སྡུག་བསྔལ་བདེན་པ་ཆོས་ཅན་དུ་བཟུང་ནས་དྲན་ནུས་སུ་སྒྲུབ་པའི་རྟགས་དང་ག་རེ་ཡོད། བཞི་པ་དེ་ཀུན་འབྱུང་བདེན་པ་ཆོས་ཅན་དུ་བཟུང་ནས་སྤོང་ནུས་སུ་སྒྲུབ་པའི་རྟགས་དང་ག་རེ་ཡོད་རེད། འོ་བཞི་པ་རེད་ཟེར་འདུག་ད་ཡིན་ད་ཡ། ད་དང་པོ་འདུག་ཟིན་ད། ད་སྡུག་བསྔལ་བདེན་པ་དྲན་ནུས་སུ། ད་ངས་དམིགས་བསལ་སྤྲད་རེད་ད་ལ། ཡ་ཡ། སྡུག་བསྔལ་ལ་དྲན་ནུས་སུ་རྟོགས་པའི་རྟགས་དུ་ཞོག་ཟེར་བ་དང་པོ་དེ་རེད་བ། མེད་མེད་མེད། བང་རིམ་བྱས་ནས་བཞག་ཤོག་སྡུག་བསྔལ་བདེན་པ་དེ་ནི་དྲན་ནུས་སུ་རྟོགས་ཚུལ་ཡོད་རེད་ཟེར། དྲན་ནུས་སུ་རྟོགས་ཚུལ་ཡོད་རེད་ཟེར། དྲན་ནུས་སུ་རྟོགས་ནུས་ཞོག་ལ་རེད་བ། རྟོགས་ཚུལ་རྟོགས་ཚུལ། ཡ། སྡུག་བསྔལ་བདེན་པ་དེ་ནི་དྲན་ནུས་སུ་རྟོགས་ཚུལ་ཡོད་རེད། ཡ་ཡ། དྲན་ནུས་སུ་རྟོགས་ཚུལ་ཞོག་རེད་བ། ཡ་ཡ། ད་ལ་ཡིན་ད། ད་ཅི་མ་དེ་ཡིན་ད། ད་ཡ་ཅི་མ་ཤི་མ་ད་མ་ཁ། ཡ་མ་སྐད་ཆ་དྲི་མི་དགོས་ཅི་ཅི་མ་ཁ་ཐུག་ཡིན་ད། ཡ། སྡུག་བསྔལ་སྤང་རུང་ཡིན་པ་རྟོགས་ཚུལ་ཡིན་པ་འདོད། ཁྱོད་སྐད་ཆ་དྲི་དགོས་ན་ཟླ་བ་2་ལ་གི་ཐུབ་པ་སྐད་ཆ་དྲི་ཡོད་ཀྱི་རེད་བ། ད་ཡིན་ད་ཡ། སྡུག་བསྔལ་སྤང་རུང་སུ་རྟོགས་ཚུལ་ཡིན་པ་དེ། ཨོ་དེ་སྤང་རུང་སུ་རྟོགས་ཚུལ། ད་ཀུན་འབྱུང་བདེན་པ་སྤང་རུང་སུ་རྟོགས་ཚུལ། ཀུན་འབྱུང་སྤང་གནས་ཡིན་པ་རྟོགས་ཚུལ། ཀུན་འབྱུང་སྤང་གནས་ཡིན་པ་རྟོགས་ཚུལ་དེ་རེད་བ། ཨོ་ཡ། ཨོ་ད་ཀུན་འབྱུང་སྤང་གནས་ཡིན་པ་རྟོགས་ཚུལ་དེ་ག་རེ་རེད་ཟེར་ན་རེད་བ། ད་ཡིན་ད་ཆར་ཅི་ཡོད་སོང་། ཡ། ད་ལྷ་བ་ད་ཁྱོད་རྒན་དོ་ད་སྐད་ཆ་མི་དྲན་ཡིན་ད་ཡ་ཅི་མ་ཅི་དེ་མ་ཡོང་ཨ། ཀུན་འབྱུང་སྤང་གནས་སུ་རྟོགས་ཚུལ་དེ་རེད་བ། ད་ཡིན་ད་ཡ། ཆར་ཅི་ཡ། ཀུན་འབྱུང་སྤང་གནས་སུ་རྟོགས་ཚུལ་དེ་རེད་བ། ཀུན་འབྱུང་སྤང་གནས་སུ་རྟོགས་ཚུལ་ཞོག་ལ་རེད་བ། ཨོ་དེ་རེད་དེ་རེད། སྤང་གནས། སྤང་གནས། ང་མོས་ད་ངོ་མ་ལ་གོ་མོ། གཅིག་པ་རེད་ཨ་ཡ། ཀུན་འབྱུང་སྤང་གནས་ལ་རེད་བ། ཨོ་ཡ། སྒྲོ་འདོགས་གཅོད་ཚུལ་ཡིན་པར་འདོད་དང་ཟེར་ཡ། ད་རྡོག་རྡོག་གོ་གི་འདུག་ཤིན་ཏུ་ལ། ཀུན་འབྱུང་སྤང་གནས་ལ་རེད་བ། ཀུན་འབྱུང་སྤང་གནས་མ་ཡིན་པར་འཛིན་པའི་འཛིན་པ་དེ་གི་སྒྲོ་འདོགས་གཅོད་ཚུལ་ཡིན་པར་འདོད། ཨོ་ཡ་ཡ་ད་འགྲིག་ཡ་ད་ཡིན་ད་ད་ཁི། ད་ཀུན་འབྱུང་སྤང་གནས་སུ་རྟོགས་ཚུལ་ག་ལ། ཀུན་འབྱུང་སྤང་གནས་སྒྲོ་འདོགས་གཅོད་དེ་རེད་བ། ཀུན་འབྱུང་སྤང་རུང་སུ་རྟོགས་ཚུལ་སྒྲོ་འདོགས་གཅོད་དེ་རེད་བ། ཀུན་ལ་མེད་ད། ད་ཀུན་འབྱུང་སྤང་རུང་སུ་རྟོགས་པ་ཡིན་ན་དེ་དེ་ག་ཡ་ཀུན་འབྱུང་སྤང་བྱ་ཀུན་འབྱུང་སྤང་གནས་སུ་རྟོགས་པ་ཡིན་ན། ཨ་ཁུ་ཚང་ཨ། སྤང་གནས་སུ་རྟོགས་ཚུལ་དེ། ཀུན་འབྱུང་སྤང་བྱ་མ་ཀུན་འབྱུང་བདེན་པ་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་དེ་གི། ཨོ་དེ་དེ་འཛིན་པ་དེ་ལ་སྒྲོ་འདོགས་གཅོད་ཚུལ་རེད་ལོ་རེད་ད། ཀུན་འབྱུང་སྤང་གནས་མ་ཡིན་པར་འཛིན་པའི་འཛིན་པ་དེ་གི་སྒྲོ་འདོགས་གཅོད་ཚུལ། ཨོ་དེ་དེ། ད་ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན་ཀུན་འབྱུང་སྤང་། དེ་དང་པོ་དེ་ལ། ད་དེ་དང་། ཡ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པ་མ་ཡིན་པར་ཐལ། ད་ལྟ་ཁ་ཐུག་གི་རྟགས་སོ། ཡ་དུས་གསུམ་དེ་ར། ད་སྡུག་བསྔལ་བདེན་པ་དང་པོ་དུས་དང་པོ་དེ་ལ་སྡུག་བསྔལ་བདེན་པ་དང་ཙམ་གྱི་བློ་སྐྱེ་བ་ཡིན་ཀྱང་། ཡིན་ཀྱང་། སྡུག་བསྔལ་དྲན་ནུས་སུ་མཐོང་བ་མ་ཡིན་པར་ཐལ། འདོད། ཨོ་དེ། སྡུག་བསྔལ་དྲན་ནུས་སུ་མཐོང་བ་ཡིན་པར་ཐལ། སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན། འདི་འོ་དེ་ཚུལ་དུ་མཐོང་བ་དང་ཤར་ཤར། ད་ཡིན་ད་ཡིན་ད། འགོག་པ་མངོན་དུ་བྱེད་ནུས་སུ་རྟོགས་པའི་ཕྱིར་རོ། སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པ་ཡིན་པར་ཐལ། སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་མངོན་དུ་བྱེད་ནུས་སུ་མཐོང་བ་ཡིན་ཕྱིར། རྟགས་མ་གྲུབ། ད་སྡུག་བསྔལ་སྤང་གནས་སུ་རྟོགས་ན། སྡུག་བསྔལ་སྤང་གནས་སུ་རྟོགས་ན། སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་མངོན་དུ་བྱེད་ནུས་སུ་རྟོགས་པའི་ཆ་དང་། ཨ་ན་དེ་ད། ཆ་དང་། ག་འདྲ་ས། སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་མངོན་དུ་བྱེད་ནུས་སུ་རྟོགས་པའི་ཆ་དང་། སྡུག་བསྔལ་དྲན་ནུས་སུ་རྟོགས་ན་རོ་མ་ཁྱབ་ཞིག་སྡུག་བསྔལ་དྲན་ནུས་སུ་རྟོགས་ན་ཀུན་འབྱུང་། སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་མངོན་དུ་བྱེད་ནུས་སུ་རྟོགས་པའི་ཆ་དང་། ཆ་དང་ལོ་ཞེས་ཡ། ཆ་དང་། མ་ཁྱབ། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་བདེན་པ་དྲན་ནུས་སུ་མ་རྟོགས་པའི་རྒྱུ་མཚན་དེ། འགོག་བདེན་མངོན་དུ་བྱེད་ནུས་སུ་རྟོགས་པའི་མ་ཁྱབ་དང་། འོ་དེ་མངོན་དུ་བྱེད་ནུས་སུ་མ་རྟོགས་པའི་རྒྱུ་མཚན་མ་ཡིན་པར་ཐལ། རྒྱུ་མཚན་བཀོད་རྒྱུ་རེད་བ་ད་ལྟ། མ་ཡིན་པར་ཐལ། འདོད། མ་ཡིན་ན་དུས་དང་པོ་དེ་ལ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པར་ཐལ། ད་ག་ལ། འོ་ན་དུས་དང་པོ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པར་ཐལ། དུས་དང་པོ་སྡུག་བསྔལ་དྲན་ནུས་སུ་རྟོགས་པ་ལས་ཀྱང་། ཅིའི་ཕྱིར་ཅེས། འོ་དུས་དང་པོ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པ་ལ། འདོད། མ་རྟོགས་ཏེ། མ་རྟོགས་ཏེ་སྡུག་བསྔལ་སྤང་རུང་མ་རྟོགས་པའི་ཕྱིར། མ་རྟོགས་ཏེ། སྡུག་བསྔལ་སྤང་རུང་རྟོགས་ན། སྡུག་བསྔལ་སྤང་གནས་རྟོགས་པའི་ཆ་ཐལ། ད་ག་རེ་ལབ་དེ་ག་རེ་ཟ། སྡུག་བསྔལ་སྤང་རུང་རྟོགས་ན། དྲན་ནུས་སུ་རྟོགས་པ་ལ་སྐྱོན་ཅི་ཡང་མེད་པས་ཟེར། ད་དེ། ཡ་སྡུག་བསྔལ་དྲན་ནུས་སུ། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་འགོག་ནུས་སུ་རྟོགས་པའི་མ་ཁྱབ། དེ། ཨོ་སྡུག་བསྔལ་དྲན་ནུས་རྟོགས་ན་འགོག་པ་མངོན་དུ་བྱེད། དྲན་ནུས་སུ་རྟོགས་ན་སྡུག་བསྔལ་འགོག་ནུས་སུ་རྟོགས་པའི་མ་ཁྱབ། སྡུག་བསྔལ་དྲན་ནུས་སུ་རྟོགས་ན་རེད་ད་འགོག་པ་འགོག་པ། སྡུག་བསྔལ་དྲན་ནུས་སུ་རྟོགས་ན་སྡུག་བསྔལ་འགོག་ནུས་སུ་རྟོགས་པའི་མ་ཁྱབ། ཅིའི་ཕྱིར་ཅེས། ཨོ་སྡུག་བསྔལ་དྲན་ནུས་སུ་རྟོགས་ན་སྡུག་བསྔལ་འགོག་ནུས་སུ་རྟོགས་པའི་ཁྱབ། འདོད། རེད། ཨོ་དེ། དུས་དང་པོ་དེ་ལ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་ན་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་ན་ཡ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་ན་ཧ་གོ་སོང་ང་། སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་ན་ཀུན་འབྱུང་དྲན་ནུས་སུ་རྟོགས་པའི་ཆ་ཐལ། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན་ཀུན་འབྱུང་སྤང་གནས་སུ་རྟོགས་པའི་ཆ་ཐལ། སྡུག་བསྔལ་དྲན་ནུས་སུ་རྟོགས་ན་རོ། སྡུག་བསྔལ་དྲན་ནུས་སུ་རྟོགས་ན་ཀུན་འབྱུང་སྤང་གནས་སུ་རྟོགས་པའི་ཆ་ཐལ། ཅིའི་ཕྱིར་ཅེས། ཆ་ཐལ། ཅིའི་ཕྱིར་ཅེས། ད་ཞོག་སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་ཐོབ་ནུས་སུ་རྟོགས་ན། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་དྲན་ནུས་སུ་རྟོགས་ན། ཀུན་འབྱུང་སྤང་གནས་སུ་རྟོགས་པའི་མ་ཁྱབ་ཐལ། འདོད། སྡུག་བསྔལ་དྲན་ནུས་སུ་རྟོགས་པའི་གང་ཟག་ཡིན་ན། སྡུག་བསྔལ་དྲན་ནུས་སུ་རྟོགས་པའི་གང་ཟག་ཡིན་ན། སྡུག་བསྔལ་དྲན་ནུས་སུ་རྟོགས་པའི། སྡུག་བསྔལ་དྲན་ནུས་སུ་རྟོགས་པའི་གང་ཟག་ཡིན་ན། ཡ་ཀུན་འབྱུང་སྤང་གནས་སུ་རྟོགས་པའི་གང་ཟག་ཡིན་པའི་མ་ཁྱབ་ཐལ། འདོད། ད་ཞོག་མ་ཁྱབ་ན་དུས་དང་པོ། བཞག་གི་བཞག་གི་བཞག་གི་འདི་བཞག་ཡོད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 ། ད་བཞག་གང་ཟག་གི་བདག་འཛིན་རོ། ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ཤིང་ཀུན་འབྱུང་སྤང་གནས་སུ་མ་རྟོགས་པའི་གང་ཟག་དེ་ཆོས་ཅན། ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ཤིང་ཀུན་འབྱུང་སྤང་གནས་སུ་མ་རྟོགས་པའི་གང་ཟག་དེ་ཆོས་ཅན། ཀུན་འབྱུང་སྤང་བྱ་ཡིན་པ་རྟོགས། ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ནས། ཀུན་འབྱུང་སྤང་གནས་སུ་མ་རྟོགས་པའི་གང་ཟག་དེ་ཆོས་ཅན། ད་ཚེ་དང་ཚེ་དང་། ཀུན་འབྱུང་སྤང་བྱ་ཡིན་པ་ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ནས། ཀུན་འབྱུང་སྤང་གནས་མ་རྟོགས་དགོས་ཡ་ད། ག་རེ་ལབ་ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ན། ཀུན་འབྱུང་སྤང་གནས་སུ་རྟོགས་པའི་མ་ཁྱབ་ཐལ། ཤིན་ཏུ་ལེགས་པ། ད་དེ་དེ། ཤིན་ཏུ་ལེགས་པ། ཀུན་འབྱུང་སྤང་བྱ་སུ་རྟོགས་ན། ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ན། ཀུན་འབྱུང་སྤང་གནས་སུ་རྟོགས་པའི་མ་ཁྱབ་ཐལ། དེ་རང་ཅི་ཞིག་ཀུན་འབྱུང་སྤང་བྱ་ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་ ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས། ཁྱབ་པས་ཟེར། འབྱུང་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་དེ་གིས་ཞེན་ཡུལ་ཁེགས་པས་ཁྱབ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་ན། ཞེན་ཡུལ་མེད་པར་རྟོགས་པས་ཁྱབ་པའི་ཕྱིར། ག་ལ་འདི་ད། ད་ལ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེ་གིས་ཞེན་ཡུལ་ཁེགས་པས་ཁྱབ་པའི་ཕྱིར། སྡུག་བསྔལ་དྲན་ནུས་རྟོགས་ན་ལན་པས་རྟགས་མ་གྲུབ། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་པས་ཁྱབ་པའི་ཕྱིར། འཛིན་པ་ལ་སྒྲོ་འདོགས་ཆོད་པས་ཁྱབ་པའི་ཕྱིར། ལ། འདོད། འགོག་པ་མངོན་དུ་བྱ་ནུས་སུ་རྟོགས་པས། མ་ཁྱབ་ཐལ། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་པས་མ་ཁྱབ་ཐལ། དེ་ལྟར་བྱ་རོ། ཡ། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། མ་ཁྱབ་ཐལ། ཀུན་འབྱུང་སྤང་བྱ་ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་ལ་སྒྲོ་འདོགས་ཆོད་པས་ཁྱབ་པའི་ཕྱིར། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པ་ལ་སྒྲོ་འདོགས་ཆོད་པས་ཁྱབ་པའི་ཕྱིར་རོ། ཁྱབ་པ་མ་བྱུང་ཞེས། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་ལ་སྒྲོ་འདོགས་ཆོད་ན། ཞེན་ཡུལ་ཁེགས་ན། ཀུན་འབྱུང་སྤང་བྱ་སྤོང་ནུས་སུ་རྟོགས་པས་མ་ཁྱབ་ཐལ། ཀུན་འབྱུང་སྤང་ནུས་སུ་རྟོགས་པས་མ་ཁྱབ། མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤང་ནུས་སུ་རྟོགས་པས་མ་ཡིན་པར་འཛིན་པའི་འཛིན་པ་དེ་ལ་སྒྲོ་འདོགས་ཆོད་ན། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤོང་ནུས་སུ་རྟོགས་པས་མ་ཁྱབ་ཐལ། ག་རེ་ད། ཟེར་ཐག་ཆོད་ཡིན་ད། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤོང་ནུས་སུ་རྟོགས་པས་མ་ཁྱབ་ཐལ། ད་ཟེར་ཡ། དེ་དང་པོ་སྡུག་བསྔལ་གྱི་མཚན་ཉིད་ཤེས་པ་ན་ཟེར། ཡ། ཀུན་འབྱུང་སྤོང་ནུས་སུ་མ་ཡིན་པར་ཐལ། འདོད་ལན། སྒྲོ་འདོགས་ཀྱིས་ཞེན་ཡུལ་ཤེས་པ་མཐོང་བར་ཐལ། དེ་དང་པོ། ཡ། མཚན་ཉིད་ཤེས་པ་ན། ཡ། མི་རྟག་སྡུག་བསྔལ་སྟོང་བདག་མེད་ཤེས་བྱེད་པའི་ཕྱིར། དེ་དགོས་དེ། ཡ། ཆོག་ཐལ། ཡ། སྡུག་བསྔལ་གྱི་མཚན་ཉིད་ཤེས་པ་ན། ཡ། མི་རྟག་སྡུག་བསྔལ་སྟོང་བདག་མེད་ཤེས་བྱེད་པའི་ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་ཚུལ་མ་ཡིན་པར། ཀུན་འབྱུང་སྤོང་ནུས་སུ་རྟོགས་ཚུལ་དེ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་ཚུལ་མ་ཡིན་པར་ཐལ། ཀུན་འབྱུང་སྤང་བྱ་རྟོགས་ཚུལ་དེ་རེད་བ། ཀུན་འབྱུང་སྤང་བྱ་རྟོགས་ཚུལ་དེ་ཀུན་འབྱུང་སྤོང་ནུས། སྤོང་ནུས་དེ། ཀུན་འབྱུང་སྤོང་ནུས་སུ་རྟོགས་ཚུལ་དེ། སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་ཚུལ་མ་ཡིན་པར་ཐལ། ཀུན་འབྱུང་སྤོང་ནུས་མ་ཡིན་པར་འཛིན་པའི་འཛིན་པ་དེ་གིས་སྒྲོ་འདོགས་ཆོད་ཆོད་ཀྱི་མ་ཡིན་པར་ཐལ། ཅིའི་ཕྱིར། ད་དུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱིས་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤང་བྱ་མ་ཡིན་པར་ལབ་ཡོད་མ་རེད། ཀུན་འབྱུང་སྤོང་ནུས་མ་ཡིན་པར་འཛིན་པའི་འཛིན་པ་དེ་གིས་སྒྲོ་འདོགས་ཆོད་ཆོད་རེད། སྤང་བྱ་མ་ཡིན་པར་འཛིན་པའི་བློ་དེས་ཞེན་ཡུལ་ཁེགས་ན། དེ་སྤོང་ནུས་སུ་རྟོགས་པས་ཁྱབ་ཐལ། ག་ལ་དེ། ཀུན་འབྱུང་བདེན་པ་སྤང་བྱ་ཡིན་པར་རྟོགས་ན། དེ་སྤོང་ནུས་སུ་རྟོགས་པས་ཁྱབ་ཐལ། སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་ལ་སྒྲོ་འདོགས་ཆོད་ན། ཀུན་འབྱུང་སྤོང་ནུས་སུ་རྟོགས་པས་མ་ཁྱབ་ཐལ། ལ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེས་ཞེན་ཡུལ་ཁེགས་ན། ཨོ་ཡ། ཀུན་འབྱུང་སྤོང་ནུས་སུ་རྟོགས་པས་མ་ཁྱབ་ཐལ། ཀུན་འབྱུང་བདེན་པ་སྤང་བྱ་ཡིན་པར་རྟོགས་ན། དེ་སྤོང་ནུས་སུ་རྟོགས་པས་ཁྱབ་ཐལ། ད། ཡ། དེ་རེད་ད། ག་འདྲ་ཙམ། ཀུན་འབྱུང་སྤང་བྱ་མ་ ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེས་ཞེན་ཡུལ་ཁེགས་ན། དེ་སྤོང་ནུས་སུ་རྟོགས་པས་ཁྱབ་ཐལ། མ་ཁྱབ་ཐལ། དོན་མཐོང་ཆེ། མ་ཁྱབ་ཐལ། ཚ་མཐོང་ཆེ། ཚ་མཐོང་ཆེ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེ་གི་ཡིན་པས། ག་འདྲ་ཙམ། ཀུན་འབྱུང་སྤང་བྱ་མ་ཡིན་པར་ཐལ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་ བློ་དེ་སྤོང་ནུས་མ་ཁྱབ། ཁས་ལེན་བྱེད་ད་འདི་ལ་མ་ཁྱབ་ད། དྲན་ནུས་རྟོགས་པའི་གང་ཟག་དེ་ཆོས་ཅན། དེ་རེད་དེ་རེད། ཀུན་འབྱུང་སྤོང་ནུས་རྟོགས་ཚུལ་མ་ཡིན་པར་ཐལ། ག་རེ་བྱེད། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེ་གིས་ཞེན་ཡུལ་ཁེགས་ཚུལ་དེ་ཆོས་ཅན། ཀུན་འབྱུང་སྤོང་ནུས་རྟོགས་ཚུལ་མ་ཡིན་པར་ཐལ། ཤིན་ཏུ་ལེགས་པ་ཞིག་མ་ཡིན་པར་ཐལ། ད་ཁོང་ཅེ་ད་ཀུན་འབྱུང་གསུམ། ཀུན་འབྱུང་སྤོང་ནུས་སུ་རྟོགས་ཚུལ་དེ། ཀུན་འབྱུང་སྤང་བྱ་མ་ཡིན་རྟོགས་ན་དེ་ག་ཀུན་འབྱུང་མ་ཡིན་པར་ཐལ། ཀུན་འབྱུང་སྤོང་ནུས་མ་ཡིན་པར་འཛིན་པའི་འཛིན་པ་དེ་གིས་སྒྲོ་འདོགས་ཆོད་ཆོད་ཡིན་པ་དེ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཁེགས་ཚུལ་མ་ཡིན་པར་ཐལ། ཁས་ལེན་མི་འདུག་མ་ཡིན་པར་ཐལ། ཁས་ལེན་མི་འདུག་རྩ་བའི་དམ་བཅའ་ས་སྟོང་ས་ད་འདི་ལ། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ད་དེ། ད་ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ད་སྡུག་བསྔལ་འགོག་ནུས་སུ་རྟོགས་ན། ཁྱབ་ཐལ། འོ་དེ་རེད། མ་ཁྱབ་ལ་ཁྱབ་ཐལ་དེ་ད། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་སྤོང་ནུས་རྟོགས་པས་ཁྱབ་ཐལ། ཀུན་འབྱུང་སྤང་བྱ་རྟོགས་ན་ཀུན་འབྱུང་སྤོང་ནུས་རྟོགས་པས་མ་ཁྱབ། ཡ་ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་སྤོང་ནུས་རྟོགས་པས་ཁྱབ་ཐལ། མ་ཁྱབ་ལ་དེ་ག་ཚོད། ཁྱབ་ཐལ། ཁྱབ་ཐལ། དེ་རེད། ཁྱབ་ཐལ། ཁྱབ་ཐལ། ཁྱབ་པ་དེ་སྡུག་བསྔལ་འབྲལ་རུང་དུ་རྟོགས་ན་དེ་ག་ཁྱབ་པར་ཐལ། སྡུག་བསྔལ་སྤང་བྱ་ཡིན་པར་རྟོགས། སྡུག་བསྔལ་སྤང་བྱ་ཡིན་པར་རྟོགས་ན། ཡ་སྡུག་བསྔལ་འབྲལ་རུང་དུ་རྟོགས་པས་ཁྱབ་པའི་ཕྱིར། སྡུག་བསྔལ་སྤང་བྱ་ཡིན་པར་རྟོགས་ན་སྡུག་བསྔལ་འབྲལ་རུང་ཡིན་པར་རྟོགས་པས་ཁྱབ་པའི་ཕྱིར་ལན་པས། ཁྱབ་པ་མ་བྱུང་། ཡ་སྡུག་བསྔལ་འབྲལ་རུང་ཡིན་པར་རྟོགས་ན། སྡུག་བསྔལ་འབྲལ་རུང་ཡིན་པར་རྟོགས་ན། སྡུག་བསྔལ་འབྲལ་ནུས་སུ་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། ཡང་ས་ཞིག་ལའོ་དེ་ཆོག་སྡུག་བསྔལ་འབྲལ་རུང་ཡིན་པར་རྟོགས་ན། ཁྱབ་ཐལ། ག་རེ། སྡུག་བསྔལ་སྤང་བྱ་ཡིན་པར་རྟོགས་ན་སྡུག་བསྔལ་སྤང་ནུས་སུ་རྟོགས་པས་ཁྱབ་ཐལ། སྡུག་བསྔལ་སྤང་ནུས་སུ་རྟོགས་པས་ཁྱབ་ཐལ། ཅིའི་ཕྱིར། ཁྱབ་ཐལ། སྡུག་བསྔལ་དེ་ནི་སྤང་རུང་དུ་སྡུག་བསྔལ་སྤང་ནུས་སུ་རྟོགས་ཐལ། སྡུག་བསྔལ་སྤང་རུང་ཁྱབ་ཡོད་ཟེར། སྡུག་བསྔལ་བྲལ་རུང་རྟོགས་པའི་ཕྱིར་ལན་པས། རྟགས་མ་གྲུབ། སྤང་ནུས་སུ་རྟོགས་ཐལ། སྡུག་བསྔལ་སྤང་རུང་། སྤང་བྱ་ཡིན་པ་ཟེར། སྡུག་བསྔལ་སྤང་ནུས་སུ་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་ཁྱབ་པ། སྡུག་བསྔལ་བྲལ་རུང་སུ་རྟོགས་ན་མ་ཟད་སྡུག་བསྔལ་སྤང་རུང་སུ་རྟོགས་ཚུལ་རེད་ལེ། མ་ཡིན་པར་ཐལ། རྟོགས་པས་མ་ཁྱབ་ཐལ། སྡུག་བསྔལ་སྤང་རུང་རྟོགས་ན། སྡུག་བསྔལ་སྤང་ནུས་སུ་རྟོགས་པས་མ་ཁྱབ་ཐལ། སྡུག་བསྔལ་བྲལ་རུང་སུ་རྟོགས་ན། སྡུག་བསྔལ་སྤང་རུང་ཡིན་པར་རྟོགས་ན། སྡུག་བསྔལ་སྤང་ནུས་སུ་རྟོགས་པས་མ་ཁྱབ་ཐལ། བྲལ་རུང་ཡིན་པར་རྟོགས་ན་སྤང་རུང་མ་ཁྱབ་ཐལ། སྡུག་བསྔལ་བྲལ་རུང་ཡིན་པར་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་མ་ཁྱབ་ཐལ། ཏོག་ཙམ་གོ་ཏོག་ཙམ་གོ་ཏོག་ད་རྩོད་དང་བཅས་རྒན། རྩོད་དང་བཅས་རྩོད་དང་བཅས་རྒན། སྡུག་བསྔལ་བྲལ་རུང་ཡིན་པར་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་མ་ཁྱབ་ཐལ། ག་རེ་ཟ། ཁྱབ། ད་ལྟ་ཡིན་ད་ཅར་ད་ཀ་ཅར་རེད་ད། མི་གཅིག་ད་ད་མི་གཅིག་སྡུག་བསྔལ་བྲལ་རུང་རྟོགས་ཚུལ་དེ། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་མ་ཡིན་པར་ཐལ། ལ། སྡུག་བསྔལ་བྲལ་རུང་རྟོགས་ཚུལ་དེ། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་མ་ཡིན་པར་ཐལ། སྡུག་བསྔལ་བྲལ་རུང་རྟོགས་ཚུལ་སྡུག་བསྔལ་སྤང་རུང་རྟོགས་ཚུལ་ཡིན་པར་འདོད་ལེ། ཚ་གདོང་། ཚ་གདོང་། རྟོགས་ན། སྤང་རུང་སུ་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་མ་ཁྱབ་ཐལ། རྟོགས་པས་ཁྱབ་ཐལ། སྤང་རུང་སུ་རྟོགས་ན་བྲལ་རུང་ཁྱབ་ཐལ། མ་བྱས་ན་སྡུག་བསྔལ་སྤང་རུང་སྡུག་བསྔལ་བྲལ་ནུས་ལ་ཡོད་ད། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། སྡུག་བསྔལ་སྤང་རུང་དུ་རྟོགས་ཚུལ་མ་ཡིན་པར་ཐལ། བྲལ་ནུས་སུ་རྟོགས་ཚུལ་དེ་སྤང་རུང་སུ་མ་ཡིན་པར་ཐལ། ད་དེ་ཚོ་ད་དེ་ཚོ་ད་དེ་སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། སྡུག་བསྔལ་སྤང་རུང་སུ་རྟོགས་ཚུལ་མ་ཡིན་པར་ཐལ། བྲལ་རུང་རྟོགས་ཚུལ་དེ་སྤང་རུང་རྟོགས་ཚུལ་མ་ཡིན་པར་ཐལ། ཅིའི་ཕྱིར། ཡང་ཚ་གདོང་། བྲལ་ནུས། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། སྡུག་བསྔལ་སྤང་རུང་དུ་རྟོགས་ཚུལ་མ་ཡིན་པར་ཐལ། ནི་ནི་སྦྱར་གྱི་ཡོད་རེད། བྲལ་ནུས་སུ་རྟོགས་ཚུལ་རོ། འོ་ཡ། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། བྲལ་རུང་སུ་རྟོགས་ཚུལ། སྡུག་བསྔལ་བྲལ་རུང་སུ་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་མ་ཁྱབ་ཐལ། སྡུག་བསྔལ་བྲལ་ནུས་སུ་རྟོགས་ན། རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་མ་ཁྱབ་ཐལ། སྡུག་བསྔལ་བྲལ་རུང་རྟོགས་ན་བྲལ་ནུས་རྟོགས་པས་མ་ཁྱབ་ཐལ། ཨོ་ཡ། ཨོ་ཏེས་གོ་ཏེས་གོ་ཏེས་གོ། ཡིན་སོ་ལ་ཅོ་ད། ཅར་ད། ད། དེ་ཅི་ཚད་ཡིན་པས། ས་ལོ་གཏོང་མི་འདུག་སྡུག་བསྔལ་བྲལ་རུང་སུ་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་ཁྱབ་ཐལ། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་ཡིན་པས། བྲལ་རུང་རྟོགས་ཚུལ་བྲལ་ནུས་རྟོགས་ཚུལ་ཡིན་པ་ད་ག་རང་རེད། འོ་ཚ། སྡུག་བསྔལ་སྤང་བྱ་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་ཁྱབ་ཐལ། འདོད། འོ་ཚ། ཀུན་འབྱུང་སྤང་རུང་ཡིན་པར་རྟོགས་ན། ཀུན་འབྱུང་སྤང་ནུས་སུ་ཁྱབ་ཐལ། ཀུན་འབྱུང་སྤང་རུང་ཡིན་པར་རྟོགས་ན། མ་རེད། ཀུན་འབྱུང་སྤང་རུང་ཡིན་པར་རྟོགས་ན་སྤང་ནུས་སུ་རྟོགས་པས་ཁྱབ་ཐལ། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས། སྐྱབས་གནས་འདུས་ཚོགས་རིན་པོ་ཆེ་དང་། ཡི་དམ་ཆོས་སྐྱོང་བསྟན་འཛིན་པའི་མཆོག་སྤྲུལ་དུ་སྐུ་གསུམ་རུ་གི་ཐེག་པ། ཐེག་པ་ཏིང་འཛིན་སྒྲོན་མ་ནས་ཆ་ཤས་ཤེས་ཅན་དོན་ནས་བསྟན་བཅོས་དོན་དག་ཤིང་འབྲི་མཁན་དུ་བ་དང་། གོང་ས་སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་མཆོག་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། བཀའ་བསྟན་ཁྲི་ཟིན་ཁྲི་བདེན་ཚིག་རྣམ་པ་གཉིས་དང་། མཚུངས་མེད་ཤཱཀ་འཆང་གི་ཆོས་བརྒྱུད་རྣམས་ནི་ཚུལ་ཏིང་འཛིན་སྤྱི་ཆེན་དམ་པ་རྣམས། འཛིན་གྲྭའི་ཁ་བྱང་ལུས་ཅན་ཡོངས་ལ་མཆོད་པ། ལྕགས་ཆུང་དུ་ཚེ་ལས་འདས་པ། ཕང་ཐིང་ལིང་ལི་གདུང་ངོ་ལ་སོགས་པའི་སེམས་ཅན་ཚེ་ལས་འདས་ཚེ་རྣམས་ཀྱི་ཞལ་ཆད་ཐུགས་དམ་རྣམས་ཀྱང་ཞིག་ད་ནི། རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་བསྐྲུན་པ་དང་ཚུལ་དང་ལྡན་པ། པང་དུ་ཧོ་ཧང་། ཕན་ངོ་ཁུང་ཡིན་ཁྲང་། ལན་ཐིང་ཅུང་ངོ་ཡིན་ཐིང་ཀ། ངོ་ཡིན་ཐིང་ཕུང་ཧོ་ཐོ། ཀྲང་ཏུང་ཝང་ཡིན་ལ་སོགས་པའི་ཚིག་གི་བར་ཆད། བར་ཆད་ཡིན་རིགས་ཤིག་ནས་ནམ་མཁའ་ཅི་ནས་བྱ་བ་ནི་རིགས་དང་འགྲུབ་པའི་ཆེད་དུ་དམ་བཅའ་ཆེན་པོ། ཀོ་དགེ་འདུན་རིགས་ཆ་དེ་ཀུན་གྱི་ངོ་ངོ་ཅི་རེ་ཕི་བ་ལ་ན་དགེ་འདུན་དུ། དགེ་འདུན་མ་ནི་དུ་མའི་ཅོང་ཅི་ཙི་ཙི་པ་ཆེན་ཆེན་ཆེན། ལོ་སོ་པ་ནི་འདི་ཅི་དུས་ཀྱི་ལུས་པ་བརྩི་བའི་དང་པོའི་ཆོས་ནི་མཁས་མང་འདི་དུ་རིན་པོ་ཆེ་ན་རིན་པོ་ཆེ་མཆོག་དང་ཡི་དམ་ཆོས་ཀྱི་དོན་རྩོད་པའི་ཆོས་པའི་དངོས་དུ་དྲུང་དུ་སྐུ་གསུང་རུ་གི། དགའ་ལྡན་ཤར་རྩེ་བླ་བྲང་གི་དགེ་ཕྲུག་ཐུན་མོང་སྐུ། དགའ་ལྡན་ཤར་རྩེ་བླ་བྲང་དགེ་ཕྲུག་ཐུན་མོང་ཏིང་འཛིན་སྐུ། ཀུན་གཟིགས་དང་ཀུན་གཟིགས་ནི་ཕྱག་གི་ཞབས་བསིལ་འདི་ནི་བསྟན་ཡང་ཕན་བདེ་འབྱུང་གནས། རྒྱ་ཡི་བསྟན་པ་རིན་པོ་ཆེ་འདི་ནི་ཕྱོགས་དུས་ནི་ཀུན་དང་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་ཏིང་འཛིན་ཀུན་གྱི་གཙུག་རྒྱན། ཅེས་ནི་ཀུན་བཟང་བྱང་གི་སྤྱོད་ཡུལ་དང་བཅས་ཅན་གཟིགས་པ་ཆེན་པོ་མཆོག་གི་ཡུལ་རིས་མེད་ཀྱི་ཏིང་འཛིན་སྤྱི་ཆེན་དམ་པ། གང་ན་སུ་བཞུགས་པ་རྣམས་ཀྱི་སྐུ་ཚེ་ཡུན་དུ་བརྟན་པ་དང་ཕྱོགས་བཅུའི་དགེ་འདུན་གྱི་དོན་དུ་ཐུགས་མཐུན་སྤྲིན་གཙང་ཞིང་བཤད་སྒྲུབ་ཆོས་སྤྱོད་འཕེལ་བ་དང་སྟེང་གི་སྐུ་གསུམ་མ་འཁྲུགས་དང་། ས་གཡོ་མེ་ཆེན་སོགས་འབྱུང་བཞིའི་གནོད་སྐྱོན་ཅན་འདི་སོར་སོང་བ་རྣམས་དང་ཚེ་འདིའི་འཕགས་པ་མི་ཀུན་དང་མ་ཧོ་བྱ་བ་ལ་སོགས་པའི་ནི་འདྲེ་གདོན་སེམས་ཅན་ཚེ་ལས་འདས་ཚེ་རྣམས་ཀྱི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལས་ངན་སྡིག་སྒྲིབ་བག་ཆགས་དང་བཅས་པར་བྱང་གི་དང་ནས་དད་ལྡན་རིགས་རྒྱུད་མྱུར་དུ་སྐུ་ཡི་གོ་འཕང་ཐོབ་པ་དང་ཚུལ་དང་ལྡན་པར་གུས་པ་ཏིང་འཛིན་དགེ་སློང་ཏིང་འཛིན་ཀུན་གཟིགས་དང་། པ་ཧོང་ཡོན་པ་ཅུང་སུན་ བ་ཧུ་ཧོན་ཧུ་སུན་རྣམ་པ་ལ་སོགས་པ་དང་། ཀུ་རུ་ཡ་ཡི་དགེ་རྒན་བཅས་སློབ་མ་རྣམས་དང་འབྲེལ་ནས་ནི་འབྲེལ་ཏེ་ཅི་ན་བཅས་ནི་གི་མི་འདི་པའི་ནི་ཅི་འདྲི་ཞེས་ཁྱོད་ཤིང་ཞེས་ཚེ་ལ་དོན་ལྡན་དུ་ན་ཁ་ཅི་ནས་ཞེས་བྱ་བ་ན་ཡོད་ས་ན་སྒྲུབ་པ་ཚུལ་ཅན་ནི་བདུད་རྩི་རིན་པོ་ཆེ། སྐུ་ཡི་སྒོ་ངོ་ཅི་རེ་དང་འཇང་གི་རྗེ་བཅས་ཞིང་དེའི་སྒོ། གཅིག་ཏུ་ང་ཅག་ཅོ་ཏན་ར་ཀ་ཨ་ཤེ་ཅེ་དེ་གི་གྲུ་གསུམ་པའི་ལོངས་སྤྱོད་པ་ན་ཀུན་ཏུ་རིན་བྲལ་ན་བརྩེ་བ། ཀུན་ཏུ་ཇི་ལྟར་གསོལ་བ་སྒྲུབ་པའི་རིན་བྲལ་ན་ཏེ་དེ་ཉིད་དུ་སྒྲུབ་པའི་ཐུན་མིན་ཅོ་ཅེ་རྩིས་ཟིན་པ་བྱིན་ཅན་ཅན། འདི་ཅི་ཅི་རེ་འདི་ཅི་ཅི་ནས་ཀུན་ཅི་ནས་བདུད་རྩི་རིན་པོ་ཆེ་ནས་ཡི་དམ་ཆོས་སུ་ཡི་དམ་རྫོགས་པའི་ཤོག་དྲུང་དུ་སྐུ་གསུང་ཐུགས་ཀྱི་དེ་འདྲ་གཞན་དག་ཐུགས་དམ་ཡང་ཅི་ནས། ཕྱག་ཆེན་ཞུ་ཟིན་འདི་ནི་བསྟན་འཇིག་རྟེན་དག་གིས་འགྲོ་ཀུན་བསྟོད་པ་དང་གོང་ས་མཆོག་གི་འབྱུང་པོ་ཐམས་ཅད་ཅི་ཞིག་གཟིགས་པ་ཆེན་པོ་མཆོག་ཏུ་སྐུ་གཟིགས་པ་པཎ་ཆེན་ཐམས་ཅད་སྤྱན་གྱིས་གཟིགས་པ་ཆེན་པོར་མཆོག་ཏུ་དགའ་ལྡན་ཁྲི་བདུན་ཅུ་རྣམ་པ་གཉིས་དང་མཚུངས་མེད་ཤཱཀྱ་གི་ཆོས་ཀྱི་ནང་ཚུལ་བདུན་ཅུ་གཉིས་ཀྱི་བུར་བལྟམས་པ་རྣམས་ཟེར་ཁ་ན་ལུས་ཅན་ལ་སྤྱོད་པ་དང་ཞལ་རྒྱུན་དུ་ཚུལ་ལས་འདས་པར་དཔོན་བྱང་ཆུབ་དང་ཕ་མ་གཉིས་ཐུགས་ལྡན་བྱམས་པ་ལ་སོགས་པའི་ཚིགས་བཅད་ཚེ། ཚེ་ལས་འདས་ཚེ་ནང་བཅས་ཕྱི་ས་བདེ་སྟོང་ཅང་ཤེས་དང་ལྡན་སྣང་ཆེན་བྱ་ཡི་གོ་འཕང་ལ་མྱུར་དུ་བསྐྲུན་པ་དང་ཚེ་དང་ལྡན་པ་ཐུགས་ལྡན་ཡང་ཅི་ལ་སོགས་པར། ནང་བཅས་ཚིག་གི་བར་ཆད་ཡུན་རིང་ཞིག་ནས་ནང་ཁ་ཅི་ནས་བྱ་བ་ན་ཡིན་ས་ན་སྒྲུབ་པའི་ཆེད་དུ་རང་བྱང་གི་ཆོས་ཀྱི་དམ་བཅའ་བཅས་སྐུ་དགེ་འདུན་མ་ལ་སྲིད་རྒྱ་ཆེ་སྒོ་གཅིག་ཁྲི་བདུན་སྟོང་ཕུལ་བ་ལ་ན་དགེ་འདུན་མང་ནས་ཐུན་མིན་ཆོས་ཀྱི་རྩིས་ཟིན་པ་ཅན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 ། དེ་ཕྱིར་ཕྱི་རོལ་བསྟན་བཅོས་ཅན་གྱི་མ་འདུས་རིན་པོ་ཆེ། ཅན་དང་ཡི་དམ་ཆོས་སྲུང་བཅས་ཏེ། ཡི་དམ་ཆོས་སྲུང་དེ་ཀ་དག་མར་གཙོ་འཁོར་བཅས་ཏེ་མཛད་པའི་ཆོ་འཕྲུལ་དུ་དགུ་ཟུར་རུ་གུ། རྒྱ་གར་ལྷོ་ཕྱོགས་བྱང་ཆུབ་ས་བོན་རི་ཡི་གླིང་། གླིང་མཚོ་སྨན་ཡུལ་ནས་ཕྱག་མཆོད་གསོལ་བ་འདེབས་ནས་བསྟན་རྒྱ་ཡི་བསྟན་པ་རིན་པོ་ཆེ་སྤྱི་དང་ཕྱི་རོལ་ཐམས་ཅད་བདག་གིས་ཅི་ལ་ཡོན་ཏན་དུ་ནུས་པ་དང་ལྡན་པ་བསྟན་བཅོས་ཀུན་གྱི་གཙུག་རྒྱན། གོང་ས་མཆོག་གི་རྒྱལ་ཡུམ་བསྟན་བཅོས་ཀྱི་གཟིགས་པ་ཆེན་པོ་མཆོག་དང་བྱང་གི་རྒྱལ་ཡུལ་གདུང་འཚོབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཕྱག་བྱང་གི་ཆོས་ཀྱི་ནང་ནས་གཙོས། བསྟན་འཛིན་གྱི་ཆོས་ཀྱི་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་ཚེ་རིང་ཁ་ནང་ལུས་ཅན་ལ་མཆོད་པ་དང་ཞབས་ཕྱི་དང་ཚུལ་ལས་འདས་པ་ལ་སོགས་པའི་ལིང་ཁྲིན་ལིང་ཁྲུང་ཞུང་ལིང་ལ་སོགས་པའི་སེམས་ཅན་ཚེ་ལས་འདས་ཀྱི་ནང་བཅས་ཕྱི་ས་བདེ་སྟོང་ནང་བྱང་ཞིང་དག་ནས་བསྟན་བཅོས་བསྟན་བཟང་རིགས་ཀྱི་ཆོས་སྐུ་ཡི་གོ་འཕང་མྱུར་དུ་ཐོབ་པ་དང་ཚེ་དང་ལྡན་པར་བྱང་ཆུབ་ས་བོན་རི་ཡི་གླིང་མཚོ་སྨན་ཡུལ་དང་འབྲས་ཆན་དང་ནང་མི་ནི་འབྲས་ལ་སོགས་པའི་རི་ཚ་དང་བདེ་ཆེན་ནང་བཅས་ནི་ཁ་མི་ཐུབ་པའི་ནི་ཅི་རིང་ད་ལྟ། སྣ་ཁ་ཅི་བསྟན་བྱ་བ་ནི་ཡིད་བཟང་དུ་སྒྲུབ་པ་སོགས་ཀྱི་ཆེད་དུ་དགེ་འདུན་རིགས་བཅའ་དུ་ཀུན་གྱི་སྒོ་ངོ་ཅོ་རེ་དང་ཞིང་དེ་ཞིང་དེའི་སྒོ་ལྔ་སྟོང་དང་བཅུ་ལྡན་ར་ཀ་ཏ་ཅི་ཅི་ཕུལ་བ་ལ་ན་ཐུན་མིན་ཆོས་ཀྱི་རྩིས་ཟིན་པ་ཆེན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 ། ནས་ལོ་གསུམ་ཕ་ནང་དོན་གྱི་དུས་ཀྱི་ལེགས་པ་དང་པའི་ཕ་ཚོགས་ཁྲི་སྟེང་མཁན་མ་རང་བདུད་འདུལ་རིན་པོ་ཆེ་མཆོག་དང་ཞབས་པད་དངོས་དུ་དྲུང་དུ་དགུ་ཟུར་རུ་གི་དགེ་བཤེས་བློ་བཟང་ཟླ་བ་ལ། ཟླ་བ་ནི་སུ་ཅི་ཟླ་མ་ར་ཏི་ཅི་ཀོ་ལོ་ཡོན་ཀུན་ཏུ་བསྐུལ་ཏེ་ཕྱག་ཆེན་སོགས་རྩེ་གཅིག་ཏུ་འདུས་པའི་སྙིང་པོ་བསྟན་ཡང་མཉམ་མེད་རྣམ་འདྲེན་ཤེས་ཡོན་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དང་སྤྱི་དང་བྱེ་བྲག་དང་། བསྟན་ཡང་ཡང་ནི་ཕྱག་མཆོག་ཙོང་ཁ་པ་བློ་བཟང་གྲགས་པ་ཡེ་ཤེས་སྣང་བྱེད་ད་ལྟའི་མིང་དུ་འབྱུང་བ་མཛད་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་འདི་ནི་ཉིད་ཕྱོགས་དུས་ཀུན་ཏུ་བདག་གིས་ཅི་ལ་ཡོན་ཏན་དུ་ནུས་པ་དང་ལྡན་པ་བསྟན་བཅོས་ཀུན་གྱི་གཙུག་རྒྱན་བྱང་གི་རྒྱལ་ཡུམ་བུ་དང་བཅས་པའི་མཆོག་དང་། བྱང་གི་རྒྱལ་ཡུལ་གདུང་འཚོབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཡི་རིས་མེད་ཀྱི། རིས་སུ་མ་ཆད་པའི་བསྟན་འཛིན་གྱི་དམ་པ་རྣམས་སྐུ་ཚེ་བརྟན་ཅིང་ཚེ་རིང་བརྒྱུད་པ་དང་ཞར་བྱུང་དུ་འཇིག་རྟེན་འདི་ནས་ཕྱི་མའི་སྔ་ལམ་དུ་འབྱོར་བར་མ་བསོད་ནམས་ཆུ་ལོན་གྱི་ཚེ་རབས་ཐོག་མ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པར་བྱང་ཞིང་དག་ནས་དེ་བསྟན་བསྟན་བཅོས་བསྟན་བཟང་རིགས་ཀྱི་ཆོས་སྐུ་གི་གོ་འཕང་དུས་ལ་དོར་ཐུབ་པའི་ཆེད་དུ་དགེ་འདུན་རིགས་བཅའ་དུ་ཀུན་གྱི་སྒོ་20་རེ་ཕུལ་བ་ལ་ན་ཀུན་ཏུ་སྤྱོད་དེ་སོགས་ནི་རིན་བྲལ་ནང་དེ་དེ་བཞིན་དུ་འགྲུབ་པའི་བླ་མ་དང་དགེ་འདུན་ཐུན་མིན་བྱང་ཆུབ་ཀྱི་གཟིགས་པར་ཆེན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 ། འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཞིང་མཆོག་བླ་ན་མ་མཆིས་པར་སྤྱོད་ནས་འདུས་སོ་རིན་པོ་ཆེ་དང་ཡི་དམ་ཆོས་ཀྱི་སྡེ་མཛད་པའི་ཞབས་པད་དངོས་གྲུབ་ཏུ་དགུ་ཟུར་རུ་གི་ཨི་ཏྲ་དགུ་ཟུར་རུ་གི་ཨི་སི་ཏྲ་དང་ཀ་རན་གཉིས་ནས་ཕྱག་ཆེན་སོགས་རྩེ་གཅིག་ཏུ་བསྟེན་ནས་འཇིག་རྟེན་དག་ཞིང་འགྲོ་གི་བདེ་བ་དང་གོང་ས་མཆོག་གི་རྒྱལ་ཡུམ་བསྟན་འཛིན་གྱི་དམ་པ་རྣམས་ཚེ་རིང་བསྟན་འཛིན་ཚེ་རིང་བརྒྱུད་པ་དང་ལྷག་པར་དགེ་བཤེས་གཉེན་ཆེན་པོ་དགེ་བཤེས་ལམ་བཟང་མཆོག་གི་སྐུ་གི་ཚེ་མཚན་མ་གནང་ཞིང་ནས་སྐུ་ཚེ་ཡུན་དུ་བརྟན་པ་དང་རིགས་ཤིག་དགོངས་པར་བྱོན་ཏེ་བླ་མ་བཟོད་པ་རིན་པོ་ཆེའི་ཡང་སྲིད་སྤྲུལ་སྐུ་མྱུར་དུ་བྱོན་པ་དང་ཚེ་ལས་འདས་པར་ཚེ་ལས་འདས་ཚེ་ནང་ལས་ངན་སྡིག་སྒྲིབ་ནང་ད་ནི་སྐུ་གི་གོ་འཕང་མྱུར་དུ་སྒྲུབ་པ་དང་ཚེ་དང་ལྡན་པར་ཨ་སི་ཏྲི་དང་ཀ་རན་ན་ཏོ་ནི་མོ་ཧྲི་མང་བ་ཡི་མི་ཀོ་ཨེ་ཀོ་ཏོ་མི་ལི་ཨ་ར་སིན་ལི་པོ་ར་ཚོ་པཎ་ཆེན་རྣམས་ཀྱི་ཚིག་གི་བར་ཆད་དང་བཅས་ཆོས་ལྡན་ཞེས་ནས་སྣ་ཁ་ཆོས་ལྡན་བྱ་བ་ནི་ཡིད་གསུམ་དུ་སྒྲུབ་པའི་ཆེད་དུ་བདེན་གསུང་འཇམ་དབྱངས་ཀྱི་ཆོས་ཀྱི་དམ་བཅའ་དགེ་འདུན་འདུས་པར་མཛད། སུ་ཇཱ་དང་བྱིས་པ་བཅས་ལ་བཅས་ཕུལ་བ་ལ་ན་དེ་དག་གསོལ་བ་འདེབས་པའི་རིན་ཏེ་དེ་བཞིན་དུ་སྒྲུབ་པའི་ཐུན་མིན་ཆོས་ཀྱི་རྩིས་ཟིན་པ་ཆེན་ཆེན་ཆེན། འདི་ནས་འདི་སྒོ་སྲུང་རུ་གི་ཚ་ཡི་རུང་དང་ཉ་ཧྲུང་ཡིན་ནི་ནི་འདྲི་འདྲི་སྦྱིན་བདག་རྣམས་ནི་ཆ་ཅི་སི་ཅི་འདྲི་སྦྱིན་བདག་རྣམས་ལ་སོགས་པའི་ཚེ་ལས་འདས་ཚེ་རྣམས་ཀྱི་མི་འདི་བའི་འདི་ཅི་རེ་ད་ད་ཅི་ནི་ཡོང་ལ་དོན་ལྡན་ཡོང་ཡིད་ཆེས་དགེ་འདུན་རེ་ལ་དམ་ཆོས་རེ་ཕུལ་བ་ལ་ན་གོང་དུ་རེ་རེ་ན་ཇི་ལྟར་ད་ཚོ་ཐུབ་པ་དེ་དེ་རེ་ནི་དེ་མི་ཆོས་ཀྱི་རྩིས་ཟིན་པ་ཆེན་ཆེན་ཆེན། ཚེ་ལས་འདས་པར་ཕྱིན་ཚུན་ཡོན་གྱི་ཚེ་རུ་འཁོར་བ་ནས་བསགས་པའི་ཚེ་རུ་འཁོར་བ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པར་བྱང་ཞིང་དག་ནས་དེ་བསྟན་ཏེ་རིགས་ཀྱི་སྐུ་ཡི་གོ་འཕང་ཐོབ་པའི་ཆེད་དུ། ཐོབ་པའི་ཆེད་དུ་གསོལ་ཇ་འོ་མ་སྦྱིན་བདག་གནང་བ་ལ་ཐུགས་རྗེ་ཆེ་བ་ཆེན་ཆེན་ཆེན། འོ་ཚོང་རོགས་ཀྱི་རྣམ་འགྲེལ་ཚན་པའི་དམ་བཅའ་ལ་ཤ་དགག་བྱ་ཏིང་འཛིན་གཞན་པ་དང་། བློ་གླིང་སྐལ་བཟང་རབ་བརྟན་སེམས་མེད་ངག་དབང་ཤེས་རབ་བཅས་འཇིག་རྟེན་ལྟ་ཞིང་འགྲོ་ཁྱིམ་བདེ་བ་དང་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་ཆེ་ཡི་ཏིང་འཛིན་ཡིད་ཆེས་ཆེ་དམ་པ་དང་སྐུ་ཚེ་བརྟན་ཅིང་ཚེ་རིང་རྒྱས་པ་དང་རང་ཅག་རྣམས་ཀྱི་རང་ཅག་རྣམས་ཀྱི་ཚེ་ཉག་གི་རྩ་བ་བསྟན་པ་རྒྱས་པར་དང་འགྲོ་བ་བདེ་བ་འདི་ཕྱིའི་ལེགས་ཚོགས་མ་ལུས་འགྲུབ་པའི་ཕྱིར་སྐྱབས་རྟེན་དུ་སྒོར་མོ་555་ཀྱི་ད་གཟུགས་ཀྱིས་ཕུལ། ཨ་ནི་ཐོ་ཅོག་མང་པོ་བྱེད་པ་ཅིག་འདུག་ཨ་ནི་སེམས་ཅན་ཚེ་ལས་འདས་པ་རྣམས་གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་དང་། ཨ་ནི་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་དང་ནད་ན་བ་དང་ཨ་ནི་ནད་གཞི་ལས་མྱུར་དུ་གྲོལ་བ་དང་ཚེ་དང་ལྡན་པ་རྣམས་ཨ་ནི་ཚེ་ལ་དོན་ལྡན་ཡོང་བ་དང་། ཨ་ནི་ཆོས་ལྡན་གྱི་བྱ་བ་རྣམས་ཡུན་སྲིང་དུ་འགྲུབ་པའི་ཆེད་དུ་ཨ་ནི་དགེ་འདུན་དམངས་ནས་ཐུགས་སྨོན་སྐྱབས་འཇུག་རྩེ་གཅིག་པ་ཆེན་ཆེན། སྐྱབས་འཇུག་གི་རིམ་པ་རྣམས་སྐྱོར་དུ་གནང་སྲིད། ཐུགས་སྨོན་སྐྱབས་འཇུག་རྒྱ་གང་ཆེ་ཆེ་ཅིག་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། གཞན་སེལ་ལ་གེགས་པས་ཁྱབ་པའི་ཕྱིར་ཞེས་པའི་གཞུང་གི་དོན་ཡོད་པ་དེ་ཡོད་ཤར། འོ་ཙང་གཞན་སེལ་ལ་གེགས་པས་ཁྱབ་པའི་ཕྱིར། ཨ་ལས་གཞན་སེལ་ལ་དགག་པ་ཁྱབ་པའི་ཕྱིར་རེད། གཞན་སེལ་ལ་གེགས་པས་ཁྱབ་པའི་ཕྱིར། ཨ་ལས་ལས་ཁྱབ་པ་མ་འཇུས། གཞུང་གི་དོན་ཡོད་པ་དང་ཡོད་ཡོད་ཤར་ལ་ཡིན་ད། ཁྱབ་པ་མ་འཇུས། ཡ་ད་མ་ཡིན་པ་ད་གཞུང་བྱས་ན། གཞུང་བྱས་ན་ཐར་ལམ་གསལ་བྱེད་རེད་འདུག་རེད་བ། ཐར་ལམ་གསལ་བྱེད་རེད་བ། ད་ཐར་ལམ་གསལ་བྱེད་ཡིན་ཟེར་བ་མ་ཡིན་པ་ད། ཁ་ཐུག་ས་བཅད་བྱས་ན་ག་རེད། ཁ་ཐུག་ས་བཅད་བྱས་ན་གཞན་སེལ་གྱི་དབྱེ་བ་དེ་རེད། གཞན་སེལ་གྱི་དབྱེ་བ། གཞན་སེལ་གྱི་དབྱེ་བ་དེ་རེད་བ། ལ་རེད། ད་མ་ཡིན་པ་ད་དེ་དང་མཉམ་དུ། དེ་ལ་མཚན་ཉིད་ཡིན་ཟེར་རེད། མཚན་ཉིད་རེད་བ། ལ་རེད། ད་མ་ཡིན་པ་ད་དེ་གཉིས་པོ། དེ་གཉིས་པོ་དེ་གཞན་སེལ་ངོས་བཟུང་བ། གཞན་སེལ་ངོས་བཟུང་བ། དེ་དང་མཉམ་དུ། དེ་ལ་དེ་མ་རེད། ག་རེ་ཟེར། ཚིག་དོན་མ་རེད། ཚིག་དོན་ཡིན་ཟེར། ཚིག་དོན་རེད། ཚིག་དོན། ལ་རེད། ད་མ་ཡིན་པ་ད་དེ་གཉིས་པོ། དེ་གཉིས་པོ་དེ་ག་རེ་ཟེར། སེལ་བ་ཅིག་རེད་ད། ད་དེ་ནི་ས་བཅད་བཟོ་མེད་ད། དེ་ནི་ས་བཅད་ཡང་མེད། ཡ་ཤེས་ད་ད་སྐད་མི་འདུག་གི་རེད་བ། ད་ད་དེ། གཞན་སེལ་ལ་གེགས་པས་ཁྱབ་པའི་ཕྱིར་ཞེས་པའི་ལུང་གི་དོན་ཡོད་པ་དེ་ཡོད་ཡོད་ཤར་ལ་གེགས་ཁྱབ་པ་མ་བྱུང་ལ་ཡིན་པ། ད་ཁྱབ་མེད་ཀྱི་ལན་ཐོབ་ད། ཡོད་དེ་ཡོད་ཡོད་ཡིན་ཕྱིར་ཁྱབ་པ་མ་འཇུས། ཡོད་དེ་ཡོད་ཕྱིར་ལ་ཡིན་པ། ཁྱབ་པ་མ་འཇུས། ཡོད་ན་ཡོད་མ་ཁྱབ་རེད་བ་དེ། ཡོད་དེ་ཡོད་ཡོད་ཡིན་ཕྱིར་ཟེར་ན་ཡོད་ཁྱབ་པ་མ་འཇུས། ཡོད་པ་དེ་ཡོད་པའི་ཕྱིར་ལ་ཡིན་ད། རྟགས་དང་སེལ་བ་གཉིས་ཀ་འདུག་བ། ཡོད་དེ་ཡོད་ཡིན་ཕྱིར་ཟེར་ན་ཁྱབ་པ་མ་འཇུས། ཁྱབ་མ་བྱུང་ཡིན་པ་ད། འདོད། ཁྱབ་མེད་ཨ་ད། ཡོད་དེ་ཡོད་ཡིན་ཡོད་ན་ཡོད་ཡིན་མ་ཁྱབ་པ་ད། ཡོད་དེ་ཡོད་ཡིན། མ་རུང་དེ་འདྲ་མ་རེད་ད། ད་འགྲིག་ད་འགྲིག་ཁྱབ་པ་མ་བྱུང་ལ་རེད། ཡོད་ཡིན་ཕྱིར་ལ་དེ་ཙམ་པ་ལ་ད་རྟགས་དང་སེལ་བ་གཉིས་ཀ་ད་ག་རང་འདུག་བ། ཁྱབ་པ་མ་བྱུང་ལ་ཡིན་པ་གི། འོ་ད་ཁྱབ་མེད་ཀྱི་ལམ་དེ་ཙམ་པ། ཡ་ཡོད་ན་ཡོད་ཡིན་མ་ཁྱབ། ག་ག་དེ་ནི་མ་བཏང་ད་ད་ཤ། ཡོད་དེ་ཡོད་ཡིན། དེ་ཟེར་བ་རེད་ད་ཡ། ཡོད་དང་ཡོད་པའི་ཕྱི་རོལ་གྱི་པའི་ཐལ་འགྱུར་ལ། ཁྱབ་མེད་ཀྱི་ལ་དེ་ཟེར་ཡོད་པར་ཐལ། ཡོད་ཡིན་ཕྱིར་ཟེར་བཀོད་སོང་བ་ད་གིན་ད་དེ་མ་རེད། ཡོད་དང་ཡོད་ཡོད་ཤར་ལ་ཡིན་ད། ཐལ་འགྱུར་ལ། ཁྱབ་མེད་ཀྱི་ལ་དེ་ཟེར་ཡོད་པར་ཐལ། ད་ལན་ག་རེ་བྱེད་དགོས་རེད་ནི་ཁྱབ་པ་མ་འཇུས། ད་དེ་ལ་ཁྱབ་པ་མེད་ཐལ། ཨ་ནི་རྟགས་མ་འདུག་ནི་ལབ་ཡོད་མ་རེད། ཨ་ནི་ག་ལ་ད་འདོད་ལབ་རེད། ཡོད་ཡ་ཞེས་རྟགས་དེ་ལ་ཁྱབ་པ་མེད་ཐལ། ད་རྟགས་ལ་འདོད་ནི་ཚིག་ལ་ཡང་ཁྱད་མཚར་ཅིག་ལབ་དགོས་པ་ཞེས། ཞེས་པའི་ལུང་གི་དོན་ཡོད་པར་ཐལ། ཡོད་པའི་ཕྱིར་གྱི་ཐལ་འགྱུར་ལ། ཁྱབ་མེད་ཀྱི་ལན་ཚིག་ཟེར་གྱི་ཡོད་པར་ཐལ། ཡོད་དེ་ཡོད་ཡིན་ཕྱིར་ཁྱབ་པ་མ་འཇུས་ཟེར་དེ་ལ་ཡིན་འདོད། ཡོད་དེ་ཡོད་ཡིན་ཕྱིར་མ་ཁྱབ་ལ་ཡིན། ད་དེ་དོན་དག་ག་རེ་ལབ་དགོས་ཟེར་ན་དོན་དག་དེ། གཞུང་གི་དོན་དག་ཡོད་ཨ་འདོད་ཟེར་དགོས་རེད་ད། ཁྱབ་མེད་ཀྱི་ལན་མ་ཡིན་པ། ད་འདི་ནི་ད་རེད་ད་དུས་ཚོད་འཕྲོ་བརླག་མ་བཏང་། དེ་འདྲ་གི་ལན་དེ་ལ། འདོད་ལན་ཡིན་ཀྱང་ཁྱབ་མེད་ཀྱི་ལན་མ་ཡིན་པར་ཐལ། ཡོད་དེ་ཡོད་ཡིན། ཨོ་ཡ། ཡ། ཕྱིར་ཕྱིར། ཡོད་དེ་ཡོད་པའི་ཕྱིར་ཞེས་པའི་ཐལ་འགྱུར་དེའི་ལན་དེ་ལ། འདོད་ལན་ཡིན་ཀྱང་ཁྱབ་མེད་ཀྱི་ལན་མ་ཡིན་པར་ཐལ། འདོད། ཨོ་ཚ། རྩ་ཡི་དམ་བཅའ་རེད་ད། དང་པོ་ལན་དང་པོ་དེ་རེད་ད། ད་མ་ཡིན་པ་དེ་རེད་བ། ད་ཚིག་དོན་དང་ཨ་ནི་ག་རེ་གཞན་སེལ་ངོས་བཟུང་བ་དང་ཚིག་དོན་གཉིས་རེད་བ། ལ་རེད། དེ་གཉིས་པོ་དེ་ཡ་ར། ད་དེ། དེ་མིན་ལ་ཡིན་པས། དེ་ནི་ཡག་པོ་སོ་མེད་སོ་མེད། ད་རང་ལ་མཚུངས་པ་སྤོང་བ་ཟེར་རོ། ལགས་སོ་ལགས་སོ། ད་དེ་དང་མཉམ་དུ་གྲུབ་པའི་ཧ་ཅང་ཐལ་བ་རེད། ལགས་སོ། དེ་གཉིས་པོ་དེ། ད་དེ་ནི་ས་བཅད་སོ་མེད། རང་བཞིན་གཅིག་པ་ལ་གཉིས་ཡོད་པ་ཟེར། ལགས་སོ། རང་བཞིན་ཐ་དད་པ་ལ་གཉིས་མེད་པ་ཟེར། ལགས་སོ། ཐ་དད་ལ་གཉིས་པ་མེད། ད་ཐ་དད་ལ་གཉིས་མེད་དོན་བསྡུ་བ་ཟེར་བ། ད་དང་པོ་རང་བཞིན་ཐ་དད་པ་ལ། རང་བཞིན་ཐ་དད་པ་ལ་གཉིས་མེད་པ་ལབ་རོ། ལགས་སོ། ད་རང་བཞིན་ཐ་དད་པ་ལ་གཉིས་མེད་ཟེར་རང་ལུགས་ཀྱི་རང་བཞིན་ཐ་དད་པ་ལ་གཉིས་མེད་ཀྱི་ལན་བཏབ་རོ། ད་རང་བཞིན་ཐ་དད་པ་ལ་གཉིས་མེད་པ་ཟེར་ས་བཅད་དེ་དུས་རྩ་བ་དེ་ཞོག་ད། ཚིག་རྐང་གཉིས་མ་གཏོགས་ཡོད་མ་རེད་ཡ་སྐྱོ་པོ་ཡིན་ད། ཨོ་ད་དེ་བྱ་མེད། ད་རྡོག་རྡོག་བྱས་ན་ས་བཅད་དེའི་དོན་དག་ཤོད་ད། རང་བཞིན་ཐ་དད་ལ་གཉིས་མེད་པ་ལབ་རོ། ག་རེ་རང་བཞིན་ཐ་དད་པ་ལ་གཉིས་མེད་ལབ་དེ་རང་བཞིན་ཐ་དད་ལ་གཉིས་ཡོད་ཟེར་ཁ་ཅིག་རང་ལུགས་ལ་ཐལ་བ་བཏང་གི་ཡོད་རོ། ཨོ་དེ་དང་པོ་གི་ཁ་ཅིག་དེ་སུ་རེད་བཞག་ད། ཤོག་ང་། རང་བཞིན་ཐ་དད་ལ་གཉིས་ཡོད་ཟེར། ད་རྒན་གསུངས་བྱུང་བ་དེ་དཔེ་ནག་པོ་རེད་ཤག་ད་རྩ་བ་དེ་རྩ་བ་ཁྱོད་ད་ཏག་ཏག་ཡོང་གི་རེད་ཟེར་བ་ལས། རྩ་བ་སུ། དེས་ན་བདག་ཉིད་ཐ་དད་ཀྱང་འགའ་ཞིག་རྒྱུ་ཡིན་གཞན་མ་ཡིན། ད་འདི་ག་རེ་གསུངས། དེས་ན་བདག་ཉིད་ཐ་དད་ཀྱང་འགའ་ཞིག་རྒྱུ་ཡིན་གཞན་ནི་མ་ཡིན། དེ་ཟེར་རོ། ཨོ་ད་དེ་དེ་འདྲ་བྱ་མེད་དེ་བྱ་མེད་གི། ད་དེ་རེད་བ། ད་གྲངས་ཅན་པ་རེད་བ། ད་གྲངས་ཅན་པ་གི་ག་རེ་ཟེར་སྤྱིར་བཏང་ད་ལྟ་ས་བཅད་དེ་གསུམ་པོ་དེ་རྒྱུ་འབྲས་ངེས་མེད་དུ་ཐལ་བ་ཟེར་གྱི་རེད་བ། རྒྱུ་འབྲས་ངེས་མེད་དུ་ཐལ་བ་བཏང་དགོས་རེད་བ་རང་ལུགས་ལ། བྱས་ཙང་ད་རང་བཞིན་ཐ་དད་ལ་གཉིས་མེད་ལབ་དུས་ཙམ་པ་ལ་ག་རེ་རེད་ལབ་དུས་ཙམ་པ་ལ། ཨ་ནི་རང་བཞིན་ཐ་དད་ལ་གཉིས་མེད་ཀྱི་རང་ལུགས་ཀྱི་ལན་རྒྱག་དགོས་རེད་བ། ད་རང་བཞིན་ཐ་དད་པ་ཡིན་རང་བཞིན་ཐ་དད་པ་ཡིན་ན་གཉིས་ཡོད་རེད་ཟེར་དུས་ཙམ་པ་ལ་ག་རེ་དཔེར་ན་གསལ་བ་རྣམས་སྤྱི་གཙོ་བོ་ལས་ཨ་ནི་གསལ་བ་རྣམས་ཀྱི་རང་བཞིན་ཐ་དད་པ་ཡིན་པ་ཡིན་ན་འོ་ན་སཱ་ལུའི་ས་བོན་དང་ནས་ཀྱི་ས་བོན་གཉིས་པོ་དེ། སཱ་ལུའི་ཨ་ནི་ག་རེ་ནས་ཀྱི་མྱུ་གུའི་ཨ་ནི་ཉེར་ལེན་གྱི་རྒྱུ་བྱེད་མི་བྱེད་ལ། རྒྱུ་མི་བྱེད་བྱེད་མི་བྱེད་ཀྱི་རྣམ་དབྱེ་མི་རུང་བར་ཐལ། དེ་གཉིས་ངོ་བོ་ཐ་དད་ཡིན་པས་ཞེས་གྲངས་ཅན་པས་དེ་སྐོར་བ། ཨ་ལས་ལགས་སོ་ལགས་སོ། ཡིན་ད་རྩ་བ་ད་དེ་ལ་གཉིས་མེད་ཀྱི་ལན་རྒྱག་པ་དེ་ཙམ་པ་ལ་དེས་ན་བདག་ཉིད་ཐ་དད་ཀྱང་འགའ་ཞིག་རྒྱུ་ཡིན་གཞན། ད་དེས་ན་ཟེར་དུས་ཙམ་པ་ལ། དེ་ལ་ཟེར་དེ་ལ། དེས་ན། ད་དེ་ཡག་པོ་ལྟ་རོགས། ད་སྤྱི་གཙོ་བོ་ལས་འབྲས་བུ་མི་འབྱུང་བ་དེས་ན། འོ་ན་ནས་ཀྱི་ས་བོན་གྱིས་ནས་ཀྱི་མྱུ་གུའི་ཉེར་ལེན་རྒྱུ་བྱེད་ལ། གཞན་སཱ་ལུའི་མྱུ་གུ་ལ་སོགས་པའི་ཉེར་ལེན་མི་བྱེད། ཨ་ནི་ཉེར་ལེན་མི་བྱེད། འགལ་བ་མ་ཡིན་པར་ཐལ། འགལ་བ་མ་ཡིན་པར་ཐལ། དེ་གཉིས་ཀྱི་ ཉེར་ལེན་གྱི་ནུས་པ་སོ་སོར་ངེས་པ་དེ་གཉིས་ཀྱི་རང་བཞིན་ཡིན་པའི་ཕྱིར། དེ་རེད་བ། ད་དེ་རེད། ད་རང་བཞིན་གཅིག་པ་ལ་གཉིས་ཡོད་པ་ལ་རེད་བ། རང་བཞིན་གཅིག་པ་ལ་གཉིས་ཡོད་ཟེར་མཁན་དེ་རང་ལུགས་རེད་བ། རེད་རེད་རེད། ག་རེ་རང་བཞིན་གཅིག་པ་ལ་གཉིས་ཡོད་གསུངས་པ་རེད། ད་དཔེར་ན། དཀར་པོ་གཉིས་ལྟ་བུ་དེ། ཨ་ནི་གྲངས་ཅན་པའི་འདོད་པ་ལྟར་གྱི་རང་བཞིན་གཅིག་པ་ཡིན་པ་ཡིན་ན་ཨ་ནི་གཉིས་པ་ཡོད་རེད། ད་གཉིས་པ་ཡོད་ཟེར་རྩ་བ་དེ་སྐྱོར་ད་རྩ་བ་དེ། ད་རྩ་བ་བཞག་མེད་རྩ་བ་ས་བཅད་དེ་གཉིས་ལ་གཉིས་བཞག་རེད་བ། ལགས་སོ། རང་བཞིན་ཐ་དད་པ་རང་བཞིན་གཅིག་པ་ལ་གཉིས་ཡོད་པ་དེ་ཙམ་པ་ལ་ཧ་ཅང་ཐལ་བ་གཅིག་དང་རང་ལ་མཚུངས་པ་སྤོང་བ་ཟེར། ལགས་སོ། ད་ཧ་ཅང་ཐལ་དང་རྩ་བ་དེ་སྐྱོར་ད། རྩ་བ་དེ་མེད་གི་ཡིན་གསུངས། དེ་བཞག་མེད་གི། རྩ་བཞག་མེད་གི། ད་དེ་རེད་བ། ད་རང་བཞིན་ཐ་དད་པ་ལ་གཉིས་ཨ་ནི་རང་བཞིན་གཅིག་པ་ཨ་ནི་རང་བཞིན་གཅིག་པ་ལ་གཉིས་ཡོད་པ་དང་དེ་ལ་ཧ་ཅང་ཐལ་བ་དང་ཨ་ནི་ག་རེ་རང་ལ་མཚུངས་པ་སྤོང་བ་ཟེར། ལགས་སོ། ད་དེ་མི་དགོས་ཤིང་མགྱོགས་པོ་ཡིན་ད། ལགས་སོ། ད་རང་ལ་མཚུངས་པ་སྤོང་བ་རེད་བ། ལགས་སོ། ད་རང་ལ་མཚུངས་པ་སྤོང་བ་ལ་རེད་བ། ལགས་སོ། ད་རང་ལ་མཚུངས་པ་སྤོང་བ་དེ་ཙམ་པ་ལ་ཁ་ཅིག་ག་ནི་ཨ་ནི་གྲངས་ཅན་པ་ལ་སོགས་པའི་རང་ལུགས་ལ་ཁྱེད་རང་ལ་དེ་མཚུངས་པར་ཐལ་ཟེར་རིགས་པ་ཅིག་བཏང་རེད་བ། ཨ་ལས་ལགས་སོ། ད་མགོ་ཚོས་རིགས་པ་དེ་རེད། ད་ངས་དེ་ཁ་ཐུག་ཡག་པོ་གསལ་པོ་ཅིག་བློ་རག་མ་སོང་ད། དཔེར་ན་བྱས་མི་རྟག་གཉིས་པོ་དང་རང་བཞིན་གཅིག་ལབ་ཀྱི་འདུག་ས། ཨ་ནི་དཀར་པོ་གཉིས་ལྟ་བུ་དང་རང་བཞིན་གཅིག་ས་གཅིག་པ་རེད་ས། ད་ལམ་གསར་བརྗེ་དང་སྒྲིག་གཞི་འདི་ཚོ་ཚང་མ་ན་གསལ་པོ་འདུག་ཨ་ལས། ལགས་སོ། རང་ལ་མཚུངས་པ་སྤོང་བ་ལ་རེད་བ། ཨོ། མཚུངས་པ་སྤོང་བ་ལ་རེད་བ། ཨོ་རྒན་གསུངས་བྱུང་རྒན་གསུངས། ད་རང་ལ་མཚུངས་པ་སྤོང་བ་དེ་རྩ་ལ་དེ་ལ་གཉིས་ཤར་བ། ལགས་སོ། མགོ་མཚུངས་དང་། རང་ལ་མཚུངས་པ་སྤོང་བ་དེ་ལ་རྩ་བའི་ས་བཅད་གཉིས་ཤར་བ། སེལ་བ་སྨྲ་བ་དང་མཚུངས་པ་དང་ལྷན་ཅིག་བྱེད་རྐྱེན་དུ་མ་དེ་ལྟར་ཡིན་སྤོང་བ། ད་རྩ་བ་དེ་ཁྱོད་ད་དེ་གསལ་པོ་ཞིག་ཤར། ད་དེ་ཁ་ཐུག་ཅི་ཡ་སོ་མེད། དེ་ག་ཅི་ཡ་སོ་མེད། དེ་ག་དེ་མ་བཏང་མི་འདུག་དེ་ད་ནི་བཞག་སུ་ད་ཡོད། ད་རྒན་སི་དེ་མི་ནི། ད་དེ་རེད་དེ་རེད་ད་གི་ལ། ད་རང་ལ་མཚུངས་པ་སྤོང་བ་ལབ་དེ་ཙམ་པ་ལ་ཨ་ནི་སྤྱི་གསལ་ལ་སོགས་པ་དེ་ཉིད་རེད་བ། སྤྱི་འཇིག་པའི་དུས་ཟེར་ན། ཨ་ནི་གསལ་བ་རྣམས་སྤྱི་གཙོ་བོ་ལས་རང་བཞིན་ལས་ངོ་བོ་ཐ་དད་པའི་མེད་པ་ཡིན་ན། ཨ་ནི་གསལ་བ་འཇིག་པའི་དུས་གསལ་བ་རྣམས་འཇིག་པ་དུས་ཟེར་ན་སྤྱི་འཇིག་གི་མི་འཇིག་འཇིག་ན། སྤྱི་གཙོ་བོ་རྟག་པར་ཁས་ལེན་པ་དང་འགལ་ལ། རྟག་པར་ཁས་ལེན་པ་ཡང་ན་སྤྱི་གསལ་རྫས་ཐ་དད་པ་དང་། གསལ་བ་ཐ་དད་པ་དེ་རྣམས་ཅིག་ཅར་དུ་སྤྱི་གཞན་འཇིག་པར་བྱེད་པར་འགྱུར་བར་ཐལ། རང་བཞིན་ཐ་དད་མེད་པ་དེའི་ཕྱིར། དེ་ཐལ་བ་བཏང་བ་དེ་ཙམ་པ་རང་ལུགས་ལ་ཁྱོད་རང་སེལ་བ་སྨྲ་བ་ཁྱེད་རང་ལ་ཡང་ཉེས་པ་དེ་འདུག་ཨེ་ཟེར་དེ་ཙམ་པ་ལ་ད་རང་ལུགས་ལ་མི་འདུག་མེད་ལབ་རེད་བ། ད་སེལ་བ་གང་ཡིན་ཞེ་ན་དོན་གྱི་སེལ་བ་དང་ཨ་ནི་མ་ཡིན་གི་ག་རེ་ཙམ་པ་ལ་བློའི་སེལ་བ་དང་མེད་དགག་སེལ་བ་སོགས་གང་ཡིན་གང་ལ་ཡང་དེ་ལྟ་བུའི་ཨ་ནི་ག་རེ་ཙམ་པ་ལ་ཉེས་པ་དེ་འབྱུང་གི་མ་རེད་ལབ་རེད་བ། འོ་ད་དེ་ཉེས་པ་དེ་མི་འབྱུང་བ་མ་ཡིན་པ་དང་ཉེས་པ་དེ་མེད་པར་སྟོན་བྱེད་ཀྱི་རྩ་བ་དེ་ངོས་བཟུང་བ་མེད་པས། འོ་ད་རྩ་བ་མེད། སོ་ཐར་ངོ་བོ་ཉིད་མེད་ཕྱིར། གནས་དང་གནས་མིན་རྟོག་པ་མེད། ཕྱི་ཡི་བློ་ཡང་བསླད་པ་ཡིན། དེ་ཕྱིར་སུན་ཕྱུང་བ་ཡང་མེད། ད་དེ་གི་སེལ་བ་གསུམ་གང་ལ་ཡང་ཁས་ལེན་པ་ཡིན་ན་ཡང་ཉེས་པ་དེ་མི་འབྱུང་ལབ་རེད་བ། ད་དང་པོ་དེ་གི་ལྡོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་གནས་མིན་རྟོག་པ་མེད། ཕྱི་ཡི་བློ་ཡང་བསླད་པ་ཡིན། དེ་ཕྱིར་སུན་ཕྱུང་བ་ཡང་མེད་ལབ་རེད་བ། རྩ་བ་དེ་ར་འཕྲོད་སོང་ཨ། ད་རྩ་བ་དེ་སྐབས་སུ་སེལ་བ་གསུམ་ཀ་ལ་རང་ལ་ཉེས་པ་མེད་པ་དེ་སྒྲུབ་དགོས་རེད་བ། ད་རྩ་བ་དེ་ད་ག་མཚམས་སོ་སོ་བཅད་ནས་སེལ་བ་གསུམ་པོ་དེ་ད་མེད་དགག་སེལ་བ་དང་ད་ལྟ་ནི་ག་རེ་ཟེར་བློའི་སེལ་བ་དང་དོན་རང་སེལ་བ་གསུམ་དེ་རེད་བ། དེ་གསུམ་དེ་ལ་སྐྱོན་སྤངས་ཏེ་རྩ་བ་སོ་སོ་བཅད་ནས་བརྒྱབ་ད། རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་མེད་ནི་རྟོག་པ་མེད། ཅི་ཡང་བློ་ཡི་ཐར་པ། དེ་ཕྱིར་སུ་ཞིག་ཡང་བ་ཡང་མེད་ཟེར་བ་དེ་སོ་སོ་སྦྱར་ད། ད་དེ་སྦྱར་ཐུབ་ས་མ་རེད་ཀི། ང་དེ་སྦྱར་ཐུབ་ས་མ་རེད། རྩ་བ་བློ་མེད། ད་དེ་སྐབས་སུ་ག་རེ་བཏང་གི་ཡོད་རེད་ལེ། རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་གནས་མིན་རྟོག་པ་མེད། ཤེས་བློ་ཡང་ལྷག་པ་མེད། དེ་ཕྱིར་སུ་ཞིག་བ་ཡང་མེད་ཟེར་དེ་སྐབས་སུ་ག་རེ་གཏོང་དགོས་རེད། རྩ་བ། ད་དེ། ད་རྒན་གྱིས་གསུངས་པ་རེད། རྒན་ག་རེ་ཟེར་ན་ད་ཡུལ་དེ་ལ་རེད་བ། ཨ་ནི་རྒན་ས་སོང་དེ་བསྟན་དགོས་རེད་ད། རྒན་ས་སོང་དེ་བསྟན་དགོས་རེད་ད། རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་མེད་ནི་རྟོག་པ་མེད་ཟེར་གི་འདུག་ཨོ་དེ། དེ་ག་སེལ་བ་གསུམ་གི་ནང་གི་གཅིག་བསྟན་ཡོད་རེད་བ། གང་རེད་ཟེར་དེ་ངོས་བཟོ་ད། ག་རེ་ཟེར། རྩ་བ་ཡང་བསྐྱར་ཆོད་ད། རྟོག་པ་ངོ་བོ་ཉིད་མེད་ཕྱིར། རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་གནས་དང་གནས་མིན་རྟོག་པ་མེད། ཡ་དེ། དེའི་སྐབས་སུ་གཞན་སེལ་གསུམ་གི་ནང་གང་ལ་ཉེས་མེད་ཀྱི་ལན་བརྒྱབ་པ་རེད་ལེ། ད་དེ་ཡིན་ཟེར། བློ་ཡིན་ཟེར། ཡིན་ཟེར། བློ་ཡིན་ཟེར། རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་གནས་མིན་རྟོག་པ་ཡིན་ཞེས་པའི་སྐབས་སུ་བློ་སེལ་བ་ལ་ཉེས་མེད་དང་ཡིན་པར་ཐལ། བློ་ཡིན་ཟེར་ད། འདོད། དེ་འོ་ལ་སྐྱོར་ད་གི་ལ་ད་གསལ་བོ་རེད་ད། ད་ཚེ་སྐྱོར་མེད་གི། མ་རེད་དེ། རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་གནས་མིན་རྟོག་པ་ཤེས་བློ་ཡང་ལྷག་པ་མེད། དེ་ཕྱིར་སུ་ཞིག་བ་ཡང་མེད་ཞེས་ག་རེ་ཤེས་བློ་ཡང་ལྷག་པ་ཡིན་ཟེར་དེ་སྐབས་སུ་ག་རེ་བསྟན་པ་རེད། ད་རྐང་བ་དང་པོ་གཉིས་ཁྱོད་རང་གི་ལུགས་གཞན་ཟེར་རེད་ལ་སོང་བ། ལུགས་གཞན་ཟེར་བ། ད་ཤེས་བློ་ཡང་ལྷག་པ་ཡིན། དེ་ཕྱིར་སུ་ཞིག་བ་ཡང་མེད་ཟེར་ག་རེ་ཞེས་ག་རེ་ལ་ཉེས་མེད་ཀྱི་ལན་བརྒྱབ་རེད། རྐང་བ་དང་པོ་གཉིས་སྐབས་སུ་ལུགས་ག་རེ་ཟེར། ལུགས་གཞན་སེལ་ལ་སྐྱོ་པོ་མཛད་རེད་ལ་རེད་བ། ད་རྐང་པ་གཉིས་སྐབས་སུ་ག་རེ་ལ་སྐྱོ་པོ་མཛད་རེད། རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་གནས་མིན་རྟོག་པ་མེད་ཞེས་སྐབས་སུ་མེད་དགག་གི་གཞན་སེལ་ལ་རེད་ད། ལགས་སོ། མེད་དགག་གི་གཞན་སེལ་ལ་ཉེས་མེད་ཀྱི་ལན་བཏབ་པ་རེད། ཤེས་བློ་ཡང་ལྷག་པ་མེད། དེ་ཕྱིར་ཤེས་བློ་ཡང་ལྷག་པ་ཡིན་ཟེར་དུས་ཙམ་པ་ལ་ལུགས་གཞན་སེལ་ལ་ཉེས་མེད་ཀྱི་ཐལ་བ་དང་། རེད་བ། ལགས་སོ། ལགས་སོ། ཡིན་པ་ཡིན་ན་ད་རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་གནས་མིན་རྟོག་པ་མེད་ཞེས་སྐབས་སུ་མེད་དགག་གི་སེལ་བ་ལ་ཉེས་མེད་དང་མ་ཡིན་པར་ཐལ། འདོད་ལགས། ཨོ་ཚ། ད་རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་གནས་མིན་རྟོག་པ་མེད་ཞེས་སྐབས་སུ་ད་མེད་དགག་གི་གཞན་སེལ་ཁས་བླངས་པ་ལ་ཉེས་མེད་ཀྱི་ཨ་ནི་ག་རེ་ཙམ་པ་ལ། ག་རེ་ཙམ་པ་ལ། ལན་མཛད་པ་མ་ཡིན་པར་ཐལ། མཛད་སྟངས་མེད་པས། འོ་དེ་རེད། ལགས་སོ་ལགས་སོ། ད་དཔེར་ན་བུམ་པ་ལྟ་བུ་གི་མེད་དགག་གཞན་སེལ་བཞག་ན་བུམ་པ་དང་བུམ་མིན་གཞི་མཐུན་མེད་པ་དེ་བཞག་དགོས་རེད་བ། ད་དེ་བུམ་འཛིན་རྟོག་པ་དེ་གི་ཤུགས་ཡུལ་དུ་གྲུབ་དགོས་རེད། རང་ལ་མཚུངས་པ་སྤོང་བ་ལ་གོ་རེད་བ་ཟེར། བྱས་ཙང་གཞན་སྤང་བ་ཟེར་གྱི་ག་རེ་སྤང་རེད། སྤང་ཚེ་རབས་མ་ཁྱོད་རང་ལ་དེ་འདྲའི་ཉེས་འདུག་ཟེར་དུས་ཙམ་པ་ལ་ཉེས་ཡོད་མ་རེད་ལ་རེད་བ། རེད་རེད་རེད། འོ་ད་ཅི་ཉེས་ཡོད་མ་རེད་ཟེར། ཚེ་རབས་མ་ལ་ཨ་ནི་ག་རེ་ཙམ་པ་ལ་སེལ་བ་གསུམ་གང་ཁས་ལེན་པ་ལ་ཉེས་དེ་འབྱུང་གི་མ་རེད་ལ་རེད་བ། རེད་རེད། ད་དེ་ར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 ྒྱ་རེད་བ། རེད་རེད་རེད། མེད་དགག་གི་སེལ་བ་མེད་དགག་གི་གཞན་སེལ་ཁས་ལེན་པ་ལ་ཡང་དེ་ལྟར་ཉེས་པ་མི་འབྱུང་། ལུགས་གཞན་སེལ་ཁས་ལེན་པ་ལ་དེ་ལྟར་ཉེས་པ་མི་འབྱུང་། མཚུངས་གི་མ་རེད་ཟེར་བ། འོ་དེ་ཚེ་ཉེས་མེད་ཀྱི་ལན་རྒྱག་ད་ཉེས་མེད་ཀྱི་ལན་རྒྱག་སྟངས་ཞོག་ལ་ཡིན། དོན་དག་རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་གནས་མིན་རྟོག་པ་མེད་ཟེར་དེ་གི། ཡིན་ད། མེད་དགག་སེལ་བ་ལ། ད་བྱས་ཙང་ཁོ་རང་ང་ཚོ་གི་ཕ་ཉེས་པ་ག་རེ་བཏང་རེད་ཟེར་ན། ཨ་ནི་སྤྱི་དོན་གཞན་ལྟ་བུ་དེ་ད་ཡུལ་བཞག་པ་ཡིན་ན། ཉེས་པ་མེད་དང་རྟགས་རེད་ཁྱི་ཤོག་ལེ། འོ་ད་དེ་ནི་ཨ་ལེ་ངོ་ལ། གང་ལ་འགྲོ་ཚར་སོང་བ། ཉེས་པ་མེད་ཟེར་གི་རྒྱུ་མཚན་དེ་བཤད་ཤོག་གསལ་བ་རྣམས་འཇིག་པའི་ཚེ་ན་ཕྱིན་གཅིག་གིས་མི་འཇིག་འཇིག་ན་ཕྱི་གསལ་རྫས་ཐ་དད་མི་འཇིག་ན། ཨ་ནི་ག་རེ་ཙམ་པ་ལ་གཅིག་ཕྱིར་དུ་སྐྱེ་བར་ཐལ། ག་རེ་ཙམ་པ་ལ་གསལ་བ་རྣམས་ཨ་ནི་གཅིག་ཕྱིར་དུ་འཇིག་པ་དང་གཅིག་ཕྱིར་དུ་སྐྱེ་བར་ཐལ། ཐལ་བ་བཏང་བ་དེ་ཙམ་པ་ལ་སེལ་བ་མ་ཁྱོད་རང་ལ་མཚུངས་ཀྱི་འདུག་ཟེར་ཏེ་མི་མཚུངས་ཟེར་དེ་ལན་རྒྱག་རོགས། རེད་རེད་རེད། སེལ་བ་ལ་གསུམ་ཡོད་རེད། གསུམ་པ་གང་ཁས་ལེན་པ་ལ་ཉེས་དེ་འབྱུང་མ་རེད་ལབ་རོགས། ཅི་སྲིད་རང་བཞིན་གཅིག་ཡིན་ན་རེད་བ། ད་གང་ལས་ཅི་སྲིད་རང་བཞིན་གཅིག་ཡིན་པ་ཡིན་ན་སེལ་བ་འཇིག་པ་དེའི་ཚེ་གཅིག་འཇིག་གི་རེད་པས། དེ་ནི་རང་བཞིན་གཅིག་རེད་ཟེར་རང་ལུགས་པ་ཐལ་བ་བཏང་རེད་བ། དེ་རེད་བ་གི། ད་དེ་ལ་རང་ལུགས་པ་ག་རེ་ཟེར་ན། རང་ལ་མཚུངས་པ་ཟེར་དུས་ཙམ་པ་ལ་རེད། རང་ལུགས་ལ་ཁྱོད་རང་ལ་མཚུངས་ཀྱི་འདུག་ཟེར་མཁན་དེ་ཁ་ཅིག་རེད་བ་ལེ། གྲངས་ཅན་པ་ལ་སོགས་པ་རེད་བ་ལེ། རེད་བ་ལེ། འོ་བྱས་ཙང་མཚུངས་ཀྱི་མ་རེད་ལབ་རེད་བ། ད་བྱས་ཙང་དེང་གི་མི་མཚུངས་པ་གི་རང་ལུགས་ཀྱི་ཕ་ཉེས་པ་ག་རེ་བཏང་ཟེར་ན། རྩ་བ་དེ་ལྷོད་ལྷོད་ཅིག་སྐྱོར་གི་རྒན་ཁྱོད་རང་སེམས། རྟོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་མེད་ཡིན་རྟོག་པ་མེད་ཟེར་ལབ་རེད་བ། དེ་ག་བསྟན་རེད་བ། ག་འདྲ་བསྟན་རེད། དེ་ཕྱིར་སུན་ཕྱུང་པ་ཡང་མིན་ལབ་རེད་བ། སུན་ཕྱུང་མིན། དེ་ཡ་རབས་བྱེད་དགོས་རེད་བ་ལེ། དེ་ཕྱིར་སུན་ཕྱུང་པ་ཡང་མིན་ཟེར་ཡ་དེ་ཡ། རྒན་ངས་ཅིག་ཞུ་གི་ད། དེང་གི་ག་རེ་ཟེར་ན་ཕ་མཚུངས་པ་བཏང་དེ་ཕ་ཉེས་པ་བཏང་དེ་ཉེས་པ་དེ་དང་རང་ལུགས་མཚུངས་ཀྱི་འདུག་ཟེར་ཏེ་རང་ལུགས་མཚུངས་ཀྱི་མ་རེད་ཟེར་དེ་ནས་རྒྱབ་རེད་བ། ད་དེ་རེད་བ། མེད་དགག་གི་སེལ་བ་དེ་ཟེར་བ། སེལ་བ་འཇིག་པའི་ཚེ་ན་ཟེར་བ། མི་འཇིག་པར་ནུས་པ་དང་ཟེར། ཨ་ནི་འཇིག་པར་ནུས་པའི་ཟེར་གི་ནི་རྟོག་པའི་སུན་ཕྱུང་ནུས་པ་མེད་དེ། རྟོག་པ་སེལ་བ་དེ་ངོ་བོ་ཅུང་ཟད་ཀྱང་མེད་པའི་སྤྱི་མཚན་ཡིན་པའི་ཕྱིར་ཟེར་བ། རྒན། འདི་གསལ་བོ་ཆགས་མ་སོང་ར། ད་སྤྱིར་བཏང་ར་ཕ་ནི་གྲངས་ཅན་པ་ལ་གནོད་པ་བཏང་ཡ་ཆོག་ར། གནོད་པ་བཏང་ཡ་དེ་ག་རེ་ཟེར་ན། ཨ་ནི་སེལ་བ་འཇིག་པའི་ཚེ་གཅིག་འཇིག་གི་རེད་འཇིག་གི་མ་རེད་ལ་ར། སེལ་བ་དེ་གི་དེ་འཇིག་པའི་ཚེ་གཅིག་འཇིག་གི་རེད་འཇིག་གི་མ་རེད། སེལ་བ་འཇིག་པའི་ཚེ་གཅིག་འཇིག་གི་མེད་ན། སྤྱི་གསལ་རྫས་ཐ་དད་ཆགས་འགྲོ་གི་རེད་ལ་ར། རེད་རེད་ལགས་སོ། ར། ད་གལ་སྲིད་སེལ་བ་འཇིག་པའི་སྤྱི་གསལ་རྫས་ཐ་དད་ནི་སྤྱི་གསལ་ཨ་ནི་རྫས་གཅིག་པ་དགོས་ཀྱི་རེད། ད་སེལ་བ་འཇིག་པའི་ཚེ་གཅིག་གལ་སྲིད་འཇིག་གི་ཡོད་ན། སེལ་བ་འཇིག་པའི་ཚེ་གཅིག་འཇིག་ད་སེལ་བ་གཅིག་འཇིག་པའི་ཚེ་ན་ཐམས་ཅད་གང་ག་འཇིག་འགྲོ་གི་ཐལ་བ་གཅིག་དང་ད་ཐལ་བ་གཉིས་དང་། ཨ་ལས་ལགས་སོ་ལགས་སོ། དེ་ར། གཅིག་ཕྱིར་དུ་སྐྱེ་གཅིག་ཕྱིར་དུ་འཇིག་པ། ཚུར་ར། ཨ་ནི་གྲངས་ཅན་གྱི་ཚུར་རང་ལུགས་ལ་ཁྱོད་རང་ལ་ཁྱོད་རང་གིས་ཨ་ནི་སྤྱི་དང་སེལ་བ་ཁས་ལེན་གྱི་ཡོད་རེད་བ། ད་སེལ་བ་སྤྱི་དང་སེལ་བ་ཁས་ལེན་གྱི་ཡོད་ན་ཁྱེད་རང་ལ་སེལ་བ་འཇིག་པའི་ཚེ་གཅིག་འཇིག་གི་རེད་འཇིག་གི་མ་རེད་ཟེར། ཁྱེད་རང་ལ་ཡང་གཅིག་པ་གཅིག་རྐྱང་མཚུངས་དགོས་རེད་བ་ལ་རེད་ར། ཨ་ལས་ལོ། སེལ་བ་འཇིག་པའི་ཚེ་གཅིག་འཇིག་གི་མེད་ན་སྤྱི་གསལ་རྫས་ཐ་དད་ཆགས་ཀྱི་རེད་བ། ད་སེལ་བ་འཇིག་པའི་ཚེ་གཅིག་འཇིག་གི་མེད་ན་ཨ་ནི། གསལ་བ་ག་ཚ་གསལ་བ་གཅིག་འཇིག་པའི་ཚེ་ཐམས་ཅད་ཅིག་ཅར་དུ་འཇིག་པར་ཐལ་བའི་ཐལ་བ་ཁྱེད་རང་ལ་ཡང་མཚུངས་དགོས་རེད་ཟེར་དུས་ད་དེ་རང་ལ་མཚུངས་དགོས་མ་རེད་ཟེར། ཨོ་རེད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 ། ཨོ་ད་གསལ་པོ་ཆགས་སོང་ལགས་སོ། ད་སྤྱི་དེ་ལ་སྤྱི་གསུམ་བཞག་དགོས་ར། ཨོ་རེད་རེད། སྤྱི་ཟེར་ན་ད་གསལ་བ་གསལ་བ་གསལ་བ་དེ་ར་གསལ་བ་དེ་ར་སོང་ནོ། སྤྱི་གཞན་སེལ་བཞག་དགོས་ར། ནང་པ་སངས་རྒྱས་པའི་སྤྱི་གཞན་སེལ་བཞག་དགོས་ར། ད་སྤྱི་གཞན་སེལ་བཞག་འོང་དུས་དེ་ལ་མེད་དགག་གི་གཞན་སེལ། ཨ་ནི་བློའི་གཞན་སེལ། དོན་རང་མཚན་གྱི་གཞན་སེལ། ད་དེའི་ནང་ནས་རེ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 ་ལ་ད་སྐྱོན་སྤོང་ལས་བྱེད་བཞག་ར། ཨ་རེད། ལོག་པ་ངོ་བོ་ཉིད་མེད་ཕྱིར། གནས་ཏེ་མི་གནས་རྟོག་པ་མེད། ཅི་ཡིན་ལ་ཅི་ཡིན་བློ་ཡང་བསླད་པ་ཡིན། དེ་ཕྱིར་སུན་དབྱུང་བ་ཡང་མེད་ལ་ར། ད་དེ་དངོས་སུ་ག་རེ་ཟེར་ན་མེད་དགག་གི་གཞན་སེལ་དང་བློའི་གཞན་སེལ་གཉིས་ལ་སྐྱོན་སྤོང་དངོས་སུ་བྱས་རེད། ཨ་ནི་དོན་རང་མཚན་གྱི་གཞན་སེལ་ལ་ཨ་ནི་ག་རེ་ཟེར་ན་སྐྱོན་སྤོང་དངོས་སུ་མཛད་ཡོད་མ་རེད། ཨ་ནི་དེ་རྟོགས་སླ་བ་རེད་ཟེར་དེ་གསུངས་འདུག་ཨ་ནི་འགྲེལ་པའི་སྐབས་སུ་དེ། ཐར་ལམ་གསལ་བྱེད་ནང་གསལ་པོ་འདུག་ཨ་ནི་བཀའ་འདྲི་དགོངས་པ་རབ་གསལ་ནང་དཔེ་གསལ་པོ་ཡོད་རེད། སྤྱིར་བཏང་དེ་རེད། ད་སྒྲོམ་གཞི་འགྲོ། ལགས་སོ་ལགས་སོ། ད་དེ་རེད་བ། ད་དེ་ཨ་ནི་མེད་དགག་གི་གཞན་སེལ་ལ་ཉེས་མེད་ཟེར་དེ་དེ་རེད་བ། ད་མེད་དགག་ད་བཏང་སོང་མ་འདུག་དུས་ཚོད་ཕྱི་ར་མི་འདུག་ད། ཡ་ད་དེ་འདྲ་རེད། ད་བཏང་སོང་ད་བཏང་ད་དེ་རེད་བ། ད་མ་ཡིན་པ་ད་ད་ལྟ་ག་རེ་ཟེར་མ་ལ་གཞན་སེལ་གསུམ་བཤད་ར་འདོད་ད། སྦྱོང་བའི་ནག་པོ་རེད། ད་རེད་བ། ཡ་འདི་འདྲ་རེད་ར། ད་གཞན་སེལ་གསུམ་རེད་བ། སྤྱིར་བཏང་ག་ཚོད་ཚད་མ་མདོའི་དར་འགྲེལ་དེ་ཚོ་ན་ག་རེ་ཟེར་ཙམ་པ་ལ། གཞན་སེལ་གྱི་རྣམ་གཞག་ཏུ་ཕྱོགས་གླང་ཡ་བྲལ་གྱི་ཐུན་མོང་མ་ཡིན་པའི་རིགས་པས་གསུངས་པ་ཡིན་ཏེ་གསུངས་འདུག་ཨོ་ལགས་སོ། འདོད། འདི་མ་ཤེས་པར་སྒྲོ་འདོགས་མ་ཆོད་པ་ལ་ཆོས་ཉན་པ་དང་ཆོས་པ་ལ་མ་ཆོས་སྙམ་སྟེ་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཕྱིན་ཅི་ལོག་ཏུ་འགྱུར་བའི་ཕྱིར་གསུངས་འདུག་ལགས་སོ། ད་སྤྱིར་བཏང་གཞན་སེལ་གྱི་རྣམ་གཞག་དེ་ཕྱོགས་གླང་ཡ་བྲལ་གྱི་ཐུན་མོང་མ་ཡིན་པའི་རིགས་པས་གསུངས་པ་ཡིན་ད་ག་རེ་རེད། ཕྱོགས་གླང་ཡ་བྲལ་གྱི་སྐབས་སུ་སྔོན་ལ་རྒྱས་པར་མ་བཤད་པ་ཡིན་ད། ཕྱོགས་གླང་ཡ་བྲལ་གྱི་སྐབས་སུ་ཕྱོགས་གླང་ཡ་བྲལ་གྱི་རྒྱས་པར་བཤད་པའི་ཆ་ནས་ཐུན་མོང་མ་ཡིན་པ། མ་རེད་མ་དེ་མ་རེད་དེ་མ་རེད། དེ་མ་ཡིན་པ་ཡིན་ན་ག་རེ་རེད། གཞན་སེལ་གྱི་རྣམ་གཞག་ཐོག་མ་སྲོལ་གཏོད་པ་པོ་དེ་ཕྱོགས་ཀྱི་གླང་པོ་ཡིན་ཙང་དེ་ཐུན་མོང་མ་ཡིན་པའི་གསུངས་ཡིན་ཟེར་དེ་རེད་བ། ད་གཞན་སེལ་གྱི་རྣམ་གཞག་གཞན་སེལ་གསུམ་གྱི་རྣམ་གཞག་དེ་ཐོག་མར་སྲོལ་གཏོད་པ་པོ་ཕྱོགས་གླང་ཡ་བྲལ་ཡིན་པ་ཡིན་ན། སློབ་དཔོན་ཕྱོགས་གླང་ཡིན་པ་ཡིན་ན། ཕྱོགས་གླང་། ད་སློབ་དཔོན་ཕྱོགས་གླང་གིས་གཞན་སེལ་གྱི་རྣམ་གཞག་དེ་རྒྱས་པར་གསུངས་ཡོད་རེད་བ། འདོད། ད་རྒྱས་པར་གསུངས་པ་གཞུང་གང་བྱ། ད་གསལ་བ་བཏབ་པ་རེད་ད། འོ་ད་དེ་སྐྱོར་ད། ད་གལ་ཏེ་རྒྱས་པར་བཤད་ཡོད་ན་ཐར་ལམ་གསལ་བྱེད་ད་དེ་རེད་བ། ཨ་ནི་གཞན་སེལ་གྱི་རྣམ་གཞག་བཤད་པའི་སྐབས་ཡ་བྲལ་གསུམ་གྱི། ཡ་བྲལ་གསུམ་ཡིན་ན་རེད། ཡིག་ཆ་ཚང་མ་གི་སྐབས་དེ་ལ་གཞན་སེལ་གསུམ་གྱི་རྣམ་གཞག་ཨ་ཀར་བཤད་འོང་དུས་ཙམ་པ་ལ་ཕྱོགས་གླང་གི་གཞུང་གཅིག་དྲངས་མི་འདུག་བ། ཚད་ཆེན་དཀའ་འགྲེལ་དང་། ཨ་ནི་ཚད་ཆེན་དང་ཚད་ཆེན་དཀའ་འགྲེལ་དང་། ཨ་ནི་ག་རེ་ཙམ་པ་ལ། གཞན་སེལ་གསུམ་གྱི་རྣམ་གཞག་དེ་རེད་བ། འདོད། དེ་དྲངས་མ་དྲངས་མ་རེད། དྲངས་མི་འདུག་བ། འདོད། ད་རྒྱས་པར་བཤད་ཡོད་ན་ག་རེ་བྱས་མ་དྲངས་རེད་ལ། ད་དང་པོ་རྒྱས་པར་ལྟོས་ཤིག་གི་ཚིག་དེ་སྐྱོར་ཆོག་གསལ་བ་བཏབ་པ་རེད་ལ་འབའ་གི། ཨོ་རེད་རེད་རེད། འོ་དེ་སྐྱོར་ད། ད་གསལ་བ་བཏབ་པ་ཡིན་ན་གསལ་བ་བཏབ་པ་ད་ལེའུ་གང་ཚང་སྐྱོར་ག་ཡོད་རེད། ད་ཚིག་ཁ་ཤས་སྐྱོར་ན་རེད་བ། སྐོར་གོ་མ་རེད། གཞན་སེལ་གསུམ་ཟེར་དེ། གཞན་སེལ་གསུམ་དེ་ཕྱོགས་གླང་ཡ་བྲལ། སློབ་དཔོན་ཕྱོགས་གླང་གིས་རྒྱས་པར་བཤད་ཡོད་རེད། གཞན་སེལ་བརྟག་པ་ནི་རྒྱས་པར་གསུངས་ཡོད་རེད་ལ་ཡིན་པ། ལགས་སོ་ལགས་སོ། འོ་ད་གཞུང་གང་དོན་རང་མཚན་གྱི་གཞན་སེལ་དེ་གཞུང་འདིས་བསྟན་པ་རེད། བློའི་གཞན་སེལ་དེ་འདིས་བསྟན་པ་རེད། མེད་དགག་གཞན་སེལ་འདིས་བསྟན་པ་རེད་ཟེར་ཚིག་སྐྱོར་ཤོག་ད་དོན་ལ་གཏན་ཚིགས་མ་དེ་ཚིག་དངོས་སུ་ཡོད་མ་རེད། ད་དོན་ལ་གཏན་ཚིགས་ངས་སྐྱོར་གི་ཡིན་རེད་བ། དེ་འགྲིག་གི་རེད། ད་བརྗོད་པར་བྱ་བ་མང་པོ་ཡང་། ཐམས་ཅད་ལས་ནི་བརྗོད་མ་ཡིན། སྒྲ་ནི་དངོས་དང་ལྷན་ཅིག་ཏུ། བརྗོད་པར་བྱ་བ་མང་པོ་ཡང་། ཐམས་ཅད་ལས་ནི་རྟོགས་མ་ཡིན། བརྗོད་པར་བྱ་བ་མང་པོ་ཡང་། ཐམས་ཅད་ལས་ནི་རྟོགས་མ་ཡིན། རབ་དང་འདྲ་བ་རྒྱུ་མཐུན་ནི། འདི་ནི་དོན་གྱི་རྣམ་གཞག་ཞེས། དེ་སྐབས་སུ་ག་རེ་བསྟན་པ། འོ་ད་དེའི་སྐབས་སུ་ག་རེ་བསྟན་དགོས་རེད་ཟེར་ན། གཞན་སེལ་གསུམ་ཀ་བསྟན་དགོས་རེད་ད། ད་ག་རེ་ཟེར་ན། སྒྲ་ནི་བརྗོད་པ་མང་པོ་ཡང་ཟེར་ཏེ། གཞན་ཚོར་བ་གི་རེད་བ། ད་འོ་ན་དོན་རང་མཚན་གྱི་གཞན་སེལ་ཡིན་པ་ཙམ་བསྟན་པ་ཙམ་གྱིས་དོན་རང་མཚན་གྱི་གཞན་སེལ་རྒྱས་པར་བསྟན་ཟེར་གི་མ་རེད་བ། མ་རེད་ཟེར། ད་རྒྱས་པར་བསྟན་པའི་ཚིག་ཤོག་ཟེར་ཏེ་དེ་ཚོ་གི་བསྟན་དགོས་རེད། དེ་ད་ག་རེ་ཟེར་ན། རྒྱས་པར་བསྟན་སྟངས་བཞག་ལེ། ད་ག་ཀུན་བཏུས་རྩ་བ་དང་རང་འགྲེལ་གཉིས་ཀ་ནང་ལ་གཞན་སེལ་གྱི་རྣམ་གཞག་གསལ་བར་བསྟན་པའི་ཤོ་ལོ་ཀ་དེ་ག་གཉིས་དེ་བཞག་དགོས་རེད། བརྗོད་པར་བྱ་བ་མང་པོ་ཡང་སྒྲ་ནི། བརྗོད་པར་བྱ་བ་མང་པོ་ཡང་། ད་དཔེར་ན། ད་གོ། ད་ཚིག་འདི་གི་ད་དོན་རང་མཚན་གྱི་གཞན་སེལ་རྒྱས་པར་བཤད་དགོས། འདི་ནི་བློའི་གཞན་སེལ་རྒྱས་པར་བཤད་དགོས། འདི་ནི་མེད་དགག་གཞན་སེལ་རྒྱས་པར་བཤད་དགོས་ཟེར། ད་ཚིག་བཅད་འདི་ཤོད་ད། འོ་ད་བརྗོད་པར་བྱ་བ་མང་པོ་ཡང་། སྒྲ་ནི་ཐམས་ཅད་རྟོགས་མ་ཡིན་ཟེར་བ་དེ་གི་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི་བརྗོད་པར་བྱ་མང་པོ་སྒྲ་ཟེར་དུས་ཨ་ནི་བློའི་གཞན་སེལ་བསྟན་དགོས་རེད། བརྗོད་པར་བྱ་བ་མང་པོ་ཟེར་ན་བུམ་པ་ཞེས་པའི་བརྗོད་པའི་སྒྲ་དེ་གིས་བུམ་པ་བརྗོད་ར་མ་གཏོགས་བུམ་པའི་གི་སྟེང་དུ་ཆོས་ཅན་བྱས་མི་རྟག་ལ་སོགས་པ་ཀུན་བརྗོད་ཀྱི་མ་རེད་གསུངས་དུས། ཨ་ནི་ག་རེ་བརྗོད་དགོས་རེད་ཟེར་ན་བློའི་གཞན་སེལ་བསྟན་དགོས་རེད། བློའི་གཞན་སེལ་བསྟན་ཏེ། བློའི་གཞན་སེལ་བསྟན་དགོས་རེད། བརྗོད་པར་བྱ་བ་མང་པོ་ཡང་། སྒྲ་ནི་ཐམས་ཅད་རྟོགས་མ་ཡིན་ཟེར་གྱི། བསྟན་ཏེ་ལེ། ད་སྒྲ་ནི་དངོས་དང་ལྷན་ཅིག་ཏུ། མེད་ན་མི་འབྱུང་ཉིད་མེད་ཕྱིར། ཨ་ནི་འོག་ལ་ཤོ་ལོ་ཀ་གཅིག་རེད་ད་རེད་བ། དེ་ག་རེ་བསྟན་དགོས་རེད་ཟེར་ན། མེད་དགག་གཞན་སེལ་དང་ཨ་ནི་ག་རེ་དོན་རང་མཚན་གཞན་སེལ་དེ་ད་ཤུགས་ལ་འཕངས་པ་རེད་ད། བློའི་གཞན་སེལ་བསྟན་ཏེ་ག་རེ་རེད། བློའི་གཞན་སེལ་དེ་ཡང་ད་སྒྲ་ཡི་བརྗོད་ཚུལ་དེ་རེད་བ། ཨ་ནི་བློའི་གཞན་སེལ་ཡུལ་དུ་བྱས་པའི་སྒོ་ནས་ཨ་ནི་སྒྲ་ཡུལ་ལ་འཇུག་པ་བསྟན་པའི་ཕྱིར། ད་དེ་རེད་བ། འདོད། ད་ལྟ་ཐར་ལམ་གསལ་བྱེད་བྱས་ཡིན་ན་ཚད་ཆེན་དང་ཚད་ཆེན་དཀའ་འགྲེལ་དང་དེ་ཚོ་དྲངས་འདུག་བ། ད་གཞན་སེལ་གསུམ་རྣམ་གཞག་ད། ད་ཡོད་ཚད་ཆེན་ཡང་འདོད། དེ་རེད། ད་མ་ཡིན་ན་ད་སྐབས་སུ་རེད་བ། ད་ལྟ་གི་ཚད་ཆེན་དེ་རེད་ད། རྒན་ཟེར་བ། གསལ་བ་བཏབ་པའི་སྐབས་སུ་ད་ལྟ་གི་དེ་ན་ལ་སོགས་སྐྱོར་བརྗོད་དེ་གི་རྒྱས་པར་བསྟན་གྱི་ཡོད་ན་ཟེར་བ། ཨོ་ཡ། གཞན་སེལ་གསུམ་གྱི་རྣམ་གཞག་བཤད་པའི་ཐར་ལམ་གསལ་བྱེད་ཀྱི་ཁ་ཐུག་དེ་ལ་ཤེས་བྱེད་མ་འགྲིག་ཡ་གི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ལ། འོ་ད་དེ་ཚིག་གི་གསལ་ཁ་མེད་པ་ཡིན་ཙང་བསྟན་ཡོད་མ་རེད་ད། ད་ཚིག་གི་གསལ་ཁ་མེད་ན་དེ་འདྲའི་རྒྱས་པ་བསྟན་སྟངས་ག་འདྲས་སླེབས་དགོས་རེད་ལ། ད་རྒྱས་པ་བསྟན་པ་དང་ཚད་ཆེན་དཀའ་འགྲེལ་གཉིས་ཀ་ནང་ལ་གཞན་སེལ་གྱི་རྣམ་གཞག་ཐོག་མར་སྲོལ་གཏོད་པ་པོ་དེ་ཕྱོགས་གླང་ཡིན་པ་དེ་ད་ཡོངས་སུ་གྲགས་པ་རེད་བ། ད་དེ་གི་ག་རེ་ཟེར་ཚིག་མ་གསལ་ཁ་བཟོ་སྟངས་ག་རེ་ཟེར་ཟེར་ན་སློབ་དཔོན་ཞི་བ་འཚོ་གི་ ཕྱོགས་གླང་ཡ་བྲལ་གྱི་ཐུན་མོང་མ་ཡིན་པའི་རིགས་པས་གསུངས་པ་ཡིན་ཏེ་ཟེར་བ། མདོ་ཟླ་སྒྲོན་གྱི་ནང་ལ་དེ་གསུངས་པ་རེད་བ། ད་ཕྱོགས་གླང་ཡ་བྲལ་གྱི་རིགས་པས་གསུངས་པ་ཡིན་སྟངས་དེ་ཐོག་མར་སྲོལ་གཏོད་པ་པོ་དེ་ཆགས་བསྡད་ཡོད་རེད་ཟེར་དེ་བཤད་རེད་བ། ཕྱོགས་གླང་ཡ་ཚིག་མ་རེད་ད། སློབ་དཔོན་ཕྱོགས་ཀྱི་གླང་པོས། དེ་ཡིན་པ་དེ་ཡིན་པ་དེ་ཡང་མཁས་གྲུབ་ཐམས་ཅད་ཀྱི་ ཡོད་རེད། ཚད་མ་སྡེ་བདུན་བརྗོད་མི་སྲིད་འདུག་བ། ཁྱབ་པ་རྟགས་མ་འགྲུབ་ཟེར། མཐའ་དེ་ཀྱིས་མཛད་པའི་ཚད་མ་སྡེ་བདུན་ལས། སློབ་དཔོན་ཀ་མ་ལ་ཤཱི་ལས་རྒྱས་པར་གསུངས་པའི་སེལ་བ་ནི་གསུམ་སྟེ། དོན་གྱི་སེལ་བ་དང་བློའི་སེལ་བ་དང་མེད་དགག་སེལ་བ་གསུམ་ཡིན་ལ། དང་པོ་ནི་རང་མཚན་རྣམས་ཏེ། རིགས་མི་མཐུན་སེལ་བ་ཙམ་ལ་སེལ་བ་དག་པའོ། གཉིས་པ་ནི་སེལ་བ་ནི་བུམ་པ་ལ་བུམ་པ་རྣམ་པར་བཅད་པ་ཙམ་སེལ་བ་དང་། སེལ་བ་ནི་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ལྟའོ། སེལ་བ་དང་དགག་པ་རྣམ་གྲངས་ཡིན་ལ། འདི་གཉིས་སེལ་བ་མཚན་ཉིད་པ་ཡིན་ལ། ཞེས་སོགས་ཡོད། ཁྱབ་པ་མ་བརྗོད། ད་གཞན་སེལ་ཡིན་ན་རྟག་པ་ཡིན་པའི་དབང་དུ་བྱས་ནས་བཤད་པ་རེད། གཞན་སེལ་ཡིན་ན་རྟག་པ་ཡིན་དགོས་པའི་དབང་དུ་བྱས་ནས། གཞན་སེལ་ཡིན་ན་ག་རེ། རྟག་པ་ཡིན་དགོས་དབང་ཕྱིན་སོང་ཡིན་པར་ཐལ། ད་ཐོག་རྟག་པ་ཡིན་དགོས་པར་ཐལ། གཞན་སེལ་ དགོས་མ་རེད། ཇི་ལྟར་དགོས་མ་རེད་ཟེར། ད་ཡིན་ལུང་གི་དོན་དེ་རེད། གཞན་སེལ་ཡིན་ན་རྟག་པ་ཡིན་དགོས་པའི་དབང་དུ་བྱས་པ་ཡིན་ན། བུམ་པ་མ་ཡིན་པ་ལོག་པ་དེ་གཞན་སེལ་རྟག་པ་རེད། མི་དགོས་དབང་དུ་བྱས་པའི་རྟག་པ་བ་དེ། གཞན་སེལ་རྟག་པ་བའི་དབང་དུ་བྱས་པ་མ་ཡིན། མ་ཡིན་པ་དང་། ད་ལུང་དེ་སྒྲ་ཇི་བཞིན་མ་ཡིན་པར་འདོད། ལུང་དེ་སྒྲ་ཇི་བཞིན་པ་མ་ཡིན་པར་འདོད། གཞན་སེལ་ཡིན་ན་ག་རེ། ད་ཡིན་ལུང་དེའི་དགོངས་པ་ག་རེ། ལུང་དེ་སྒྲ་ཇི་བཞིན་པ་མ། རྟག་པ་ལས་རྟག་པ་ལས། ཨ་ལེ་དགེ་བཤེས་ཨ། འདོད་དོ། ལུང་དེ་སྒྲ་ཇི་བཞིན་པ་མ་ཡིན། ལུང་གི་དགོངས་པ་ག་རེ་ཟེར་ན། གཞན་སེལ་ཡིན་ན་སྤྱི་མཚན་ཡིན་དགོས་པའི་དབང་དུ་བྱས་ནས། གཞན་སེལ་ཡིན་ན། ཨ་ནི་ག་རེ་ཟེར། རྟག་པ་ཡིན་དགོས་པའི་དབང་དུ་བྱས་ནས། དགོས་མ་རེད། ཅི་ཕྱིར། ཅི་ཕྱིར། མཁས་གྲུབ་ཐམས་ཅད་ཀྱིས་གཞན་སེལ་ལ་གཞན་སེལ་ཡིན་ན་སྤྱི་མཚན་གྱི་དབང་དུ་བྱས་པ་མ་ཡིན་པ། ཅི་ཕྱིར། གཞན་སེལ་ཡིན་ན་སྤྱི་མཚན་ཡིན་དགོས་པའི་ཁྱབ་པ་དབང་དུ་བྱས་པ། གཞན་སེལ་ཡིན་ན་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་པ་མ་ཡིན་པ། ཅི་ཕྱིར། ཚད་མ་ཡིན་པ་དང་གཞན་སེལ་ལ་སྤྱི་མཚན་མི་དགོས་ཤིང་། ཁྱབ་པ་མ་བརྗོད། ད་ནི་ག་རེ་བྱས་སྤྱི་མཚན་གྱི་དབང་དུ་བྱས། དེ་ལུང་དུ་དགོངས་པ་དེ་ཡིན་པར་འདོད། བྱས་ཙང་། མཁས་གྲུབ་ཐམས་ཅད་ཀྱིས་གཞན་སེལ་ལ་སྤྱི་མཚན་གྱི་དབང་དུ་བྱས་ཙང་། འོ་ན་ཉོ། འོ་ན་དེ་ཉོ་དེ་ཉོ། མ་ཡིན་མ་ཡིན་ད། ཅི་ཕྱིར། མ་ཡིན་ན་ད་བུམ་པའི་དོན་རང་མཚན་གྱི་དོན་རང་མཚན་གྱི་གཞན་སེལ་དུ་ཆོས་ཅན། དོན་རང་མཚན་གྱི་གཞན་སེལ་ཆོས་ཅན་ཟེར། མ་ཡིན་པ་ད། ཆོས་ཅན་རྟག་པ་མ་ཕོ། དོན་རང་མཚན་གྱི་གཞན་སེལ་དུ་ཆོས། གཞན་སེལ་རྟག་པ་མ་ཡིན་པ་དང་། མ་ཡིན་པ། བུམ་པ་མ་ཡིན་པ་ལོག་པ་ཆོས་ཅན་ལ་ད། འོ་བུམ་པ་མ་ཡིན་པ་ལས་ལོག་པ་དེ་ཆོས། གཞན་སེལ་རྟག་པ་མ་ཡིན་པ། ད་ཐོང་། ཁ་རོ་རོ་དེ་སམ་དེ་ཡིན་པ་དེ་དེ་ལྟ་ཡིན་པ་དེ་ཡང་གཞི་མཚུངས་ཡབ་རྗེ་གཉིས་ཀའི་དགོངས་པ་ཡིན་པས། རྟགས་མ་གྲུབ། ཡིན་པ་དེ་དེ་ཉིད་ཀྱིས་མཛད། མཛད་པའི་ཚད་ཆེན་ལས། དོན་གྱི་བདག་ཉིད་མུན་པ། དོན་གྱི་ཤར་ངེས་པ་ཡིན། ཞེས་དང་། ཚད་ཆེན་དཀའ་འགྲེལ་ལས། དོན་གྱི་རྣམ་པར་སྣང་བ་དེ་ལ་གཞན་སེལ་བ་ཞེས་མིང་བཏགས་སོ། ཞེས་གསུངས། དེ་གི་གང་དུ་དགོངས་པ་གཅིག་པ་ཡིན་པར་འདོད། ཉོ་ཉོ། ཨ་སོ་ཁྱོད། གཞན་སེལ་རྟག་པ་ཡིན་པ་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་པ་རེད་ལབ་ར། ད་དེ་ཡིན་ན། ད་དེ་ནི་ལུང་དེ་སྒྲ་ཇི་བཞིན་པ་མ་ཡིན་པར་འདོད་ཟེར་ན། ཡིན་པ་ལས་ལོག་པ་དེ་ཆོས་ཅན། ད་ལྟ་ལུང་དེ་སྒྲ་ཇི་བཞིན་པ་མ་ཡིན་པར་འདོད། གཞན་སེལ་ན་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་པ་རེད་ལབ་ར། འདོད། ད་གཞན་སེལ་ན་སྤྱི་མཚན་ཡིན་པའི་ཁྱབ་ཐལ། ཅི་ཕྱིར། ད་ཁྱབ་པའི་དབང་དུ་བྱས་པ་རེད། ཨོ་གཞན་སེལ་ན་སྤྱི་མཚན་ཡིན་པའི་ཁྱབ་ན། མཁས་གྲུབ་ཨ་ནི་མ་ཡིན་པ་དེ་ར་སེ་གཞན་སེལ་དེ་དེ་གཞན་སེལ་རྟག་པ་མ་རེད། དངོས་གནས་པའི་འགྲོ་ཐུབ་མ་རེད། ཡ་གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཡ་གཞན་སེལ་ལ་སྤྱི་མཚན་ཡིན་པའི་མ་ཁྱབ་པས། ཆོ་ལོ། མཁས་གྲུབ་ཐམས་ཅད་མཁྱེན་པས་གཞན་སེལ་ཡིན་ན་སྤྱི་མཚན་ཡིན་པའི་དབང་དུ་བྱས་པ། མཁས་གྲུབ་ཐམས་ཅད་མཁྱེན་པས་དེ་ལྟར་གསུངས་པ་དེ། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་པ་མ་ཡིན་པར་ཐལ། གཞན་སེལ་ཡིན་ན་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་ན་ཨ་ནི་ག་རེ་ཟེར་ན། མཁས་གྲུབ་ཐམས་ཅད་མཁྱེན་པས་དེ་ལྟར་གསུངས་པ་དེ། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་པ་མ་ཡིན་པར་ཐལ། ཅི་ཕྱིར། ཨོ་ཚ། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་ནས་དེ་ལྟར་གསུངས་པའི་ཕྱིར། ཆོ་ལོ། མཁས་གྲུབ་ཐམས་ཅད་མཁྱེན་པས་དེ་ལྟར་གསུངས་པ་དེ། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་པ་མ་ཡིན་པར་ཐལ། ཅི་ཕྱིར། ཁྱབ་པའི་དབང་དུ་བྱས་པ་དེ་མེད་ཕྱིར། ཆོས་ཆ་ཐོག་ཏུ་བྱས་ཡང་འདོད། ཁྱབ་པའི་དབང་དུ་བྱས་པ་དེ་མེད་ཕྱིར། ཡོད་འདོད། ཁྱབ་པའི་དབང་དུ་བྱས་པ་དེ་མེད། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པ་ཡོད་ཐལ། ཅི་ཕྱིར། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པ་ཡོད་ཐལ། ཅི་ཕྱིར། འོ་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་པ་མེད་ཐལ། ཅི་ཕྱིར། ཁྱབ་པའི་དབང་དུ་བྱས་པ་མེད་ཕྱིར། ཁྱད་པར་ཆེ་ཡང་འདོད། རྟག་པའི་མཐའ་སེལ་བ་དེ་རེད། ཁྱབ་པའི་དབང་དུ་བྱས་པ་མེད་ཕྱིར། གལ་སྲིད་ཡིན་ན་རྟག་པ་ཡིན་དགོས་པའི་རྟག་པའི་མཐའ་སེལ་བ་དེ་བྱས་ན། སྤྱི་མཚན་ཡིན་པའི་ཁྱབ་མེད་ན། ཁྱོད་མེད་ན། ཁྱོད་མེད་པ་ཡིན་ན། ཡང་མཁས་གྲུབ་ཐམས་ཅད་མཁྱེན་པས་དེ་ལྟར་གསུངས་པ་དེ། ཡང་དེའི་དབང་དུ་བྱས་པ་མ་ཡིན་པས་མ་ཁྱབ་ཐལ། འདོད། མ་ཁྱབ་ན་ཡང་མཁས་གྲུབ་ཐམས་ཅད་མཁྱེན་པས་དེ་ལྟར་གསུངས་པ་དེ། ཡང་མེད་པ་ཡིན་ན་ཡོད་པ་ཡིན་པའི་ཁྱབ་པའི་དབང་དུ་བྱས་པ་ཡིན་པར་ཐལ། ཕྱིར། མ་ཡིན་ཏེ། འབྲེལ་མེད་དོན་གཞན་གོ་ཚུལ་གྱི་མེད་ཅེས་དེ་ལ། གོ་ཚུལ་གྱི་མེད་དེ། མེད་ན་གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པ་ཡིན་ན་སྤྱི་མཚན་ཡིན་པའི་ཁྱབ་པའི་དབང་དུ་བྱས་པ་མ་ཡིན་པར་ཐལ། གཞན་སེལ་ཡིན་ན་སྤྱི་མཚན་ཡིན་པའི་ཁྱབ་པ་དེ་ལ། ཁྱབ་པའི་དབང་དུ་བྱས་པ་དེ་གོ་ཚུལ་གྱི་ཡོད་ཐལ། སྤྱི་མཚན་ཡིན་པའི་ཁྱབ་པ་དེ་གོ་ཚུལ་གྱི་ཡོད་ཐལ། སྤྱི་མཚན་ཡིན་པའི་ཁྱབ་པ་དེ་གོ་ཚུལ་གྱི་ཡོད་ཐལ། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པ་དེ་ལ་གོ་ཚུལ་གྱི་ཡོད་ཐལ། འདོད། ག་རེ་གོ་རྒྱུ། ག་རེ་གོ་རྒྱུ། གོ་རྒྱུ་ག་རེ་ཡོད་རེད། འདོད། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པ་དེ་ལ། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པ་དེ་ལ། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པ་དེ་ལ་གོ་རྒྱུ་མེད་ཐལ། གཞན་སེལ་ཡིན་ན་སྤྱི་མཚན་ཡིན་པའི་དབང་དུ་བྱས་པ། གཞན་སེལ་ལ་སྤྱི་མཚན་ཡིན་པའི་ཁྱབ་པ་དེ་ལ་གོ་རྒྱུ་ཡོད་ཐལ། འདོད། མེད་པར་ཐལ། མེད་པ་ཡིན་པའི་ཕྱིར། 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 མེད་པ་ཡིན་ན་གོ་རྒྱུ་མེད་པས་མ་ཁྱབ་ཐལ། མ་ཁྱབ་ན་ཡོད། མེད་པ་ཡིན་ན་ཡོད་པ་ཡིན་པའི་ཆ་དེ་ལ་གོ་རྒྱུ་མེད་དེ། གོ་རྒྱུ་ཚོར་རྒྱུ་མེད་དེ། མེད་པ་ཡིན་ན་ཡོད་པ་ཡིན་པའི་ཆ་དེ་ལ་གོ་རྒྱུ་ཚོར་རྒྱུ་མེད་དེ། མེད་པ་ཡིན་ན་གོ་རྒྱུ་ཚོར་རྒྱུ་མེད་ཡིན་མ་ཁྱབ་ཐལ། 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 མ་ཁྱབ། གཞན་སེལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་པ་དེ་ཆོས་ཅན། གོ་རྒྱུ་ཚོར་རྒྱུ་མེད་ཐལ། གཞན་སེལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་པ་དེ་ཆོས་ཅན། གོ་རྒྱུ་ཚོར་རྒྱུ་མེད་ཐལ། མེད་ཐལ། མེད་པ་ཡིན་པའི་ཕྱིར། ཡོད་དེ། གཞན་སེལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་པ་དེ་ཆོས་ཅན། གོ་རྒྱུ་ཡོད་དེ། ཡོད་ད་ཁ་ཅིག་གི་རེད་བ། མཁས་པ་ཁ་ཅིག་གིས་གཞན་སེལ་ཡིན་ན་རྟག་པ་ཡིན་གྱི་འདུག་བསམ་བློ་འཁོར་གྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་གོ་རྒྱུ་ཅིག་ཡོད་རེད། ད་དེ་བཏང་དེ་ལ། གཞན་སེལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་པ་དེ་ཆོས་ཅན། གཞན་སེལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་པ་དེ་མ་ཁྱབ་ཐལ། བཏང་དེ་ལ་གོ་རྒྱུ་ཡོད་རེད། གཞལ་བྱ་ཡིན་ན་རང་མཚན་ཡིན་པས་ཁྱབ་པ་དེ་ཆོས་ཅན། བཏང་དེ་ལ་གོ་རྒྱུ་ཅིག་ཡོད་རེད། ད་དེ་ཡ། ཁོ་ན་གཞལ་བྱ་ཡིན་ན་རང་མཚན་ཡིན་པས་ཁྱབ་པ་དེ། ད་འགྲིག་ད་དངོས་ཀྱི་སྟེང་དུ་གོ་ཅིག་དངོས་ཀྱི་སྟེང་དུ། དངོས་ཀྱི་སྟེང་དུ། དངོས་ཀྱི། བུམ་པ་མ་ཡིན་པ་ལས་ལོག་པ་དེ་ཆོས་ཅན། ཨོ་ཡ། ད་ངས་གཅིག་བཏང་བ་དེ་ནི་ཁྱོད་རང་བཏང་། ལགས་སོ། ངས་ལུང་གཅིག་དྲངས་དགོས་ར། ད་དེ་ཡིན་དེ་ད་ལྟ་དེ་གའི་ལུང་དེ་ལུང་དོན་བཤད་དེ་ག་རེ་ཟེར་ན་ནི་གཞན་སེལ་ལ་སྤྱི་མཚན་ཡིན་དགོས་པའི་དབང་དུ་བྱས་པ་རེད་ལ་ར། ལགས་སོ་ལགས་སོ། ད་རང་ལུགས་ལ་ཡང་ཨ་ནི་ཡང་གཞན་སེལ་ལ་སྤྱི་མཚན་ཡིན་མི་དགོས་པར་ཐལ། འདོད་ལ། མི་དགོས་སོང་ན་གཞན་སེལ་ལ་ཨ་ནི་ཡང་སྒྲོ་བཏགས་ཡིན་མི་དགོས་པར་ཐལ། འདོད། མི་དགོས་སོང་ན་གཞན་སེལ་ཐམས་ཅད་ཡང་སྒྲོ་བཏགས་ཡིན་པར་ཡང་སློབ་དཔོན་གྱིས་གསུངས་པ་མ་ཡིན་པར་ཐལ། གཞན་སེལ་ཐམས་ཅད་སྒྲོ་བཏགས་ཡིན། མ་ཡིན་པར་ཐལ། གཞན་སེལ་ཐམས་ཅད་སྒྲོ་བཏགས་ཡིན། གཞན་སེལ་ཐམས་ཅད། གཞན་སེལ་ཐམས་ཅད་སྒྲོ་བཏགས་ཡིན་པར་འདོད། ད་ཁྱེད་ཡང་དེ་གོ་རྒྱུ་མེད་མ་བཤད་ཡང་ཁྱོད་གོ་བ་ལེན་རྒྱག་གི་སོང་ར། ལགས་སོ་ལགས་སོ། ཨ་རེད། ངས་འདི་གཞན་སེལ་ཡིན་ན་ཟེར་བ། གཞན་སེལ་ཐམས་ཅད་རྟག་པ་ཡིན་ཟེར་ད་ཁྱེད་ཐོགས་མེད། གཞན་སེལ་ཐམས་ཅད་རྟག་པ་མ་རེད། མ་རེད་ད། མ་གཞན་སེལ་ཐམས་ཅད་སྒྲོ་བཏགས། སྒྲོ་བཏགས་སུ། གཞན་སེལ་དེ་ཆོས། གཞན་སེལ་ཡིན་ན་ཟེར་ར། སྒྲོ་བཏགས་ཡིན་པས་ཁྱབ་པ་དེ་ཡང་སློབ་དཔོན་གྱིས་གསུངས་པ་མ་ཡིན་པར་ཐལ། འདོད་ལ། ཡིན་པ་དེ་དེ་ལྟར་ཡིན་པ་དེ་ནི་ཡང་མཁས་གྲུབ་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་དེ་ཉིད་ཀྱིས་མཛད་པའི་ཚད་མ་སྡེ་བདུན་ཡིན་གྱི་མི་སེལ་ལས། འདོད་པ་འདི་དག་ནི། གཞན་སེལ་བ་ཐམས་ཅད་སྒྲོ་བཏགས་སུ། ཨ་ནི་སྒྲོ་བཏགས་སུ། སྒྲོ་བཏགས་སུ་ལན་གཅིག་མིན་པར། སྒྲོ་བཏགས་སུ་བཤད་པའི་སློབ་དཔོན་གྱི་གཞུང་ཐམས་ཅད། ཨ་ནི། མངོན་སུམ་དུ་མངོན་པར་བཤད་པ་ཡིན་ནོ། མངོན་པར་བཤད་པ་ཡིན་ནོ་ཞེས་གསུངས་པའི་ཕྱིར། འདོད་པ་འདི་དག་ནི། གཞན་སེལ་ཐམས་ཅད་སྒྲོ་བཏགས་སུ་ལན་གཅིག་མ་ཡིན་པར་བཤད་པའི་སློབ་དཔོན་གྱི་གཞུང་ལུགས་མཐའ་དག་ལ་མངོན་སུམ་དུ་མངོན་པར་བཤད་པ་ཡིན་ནོ། ད་ལུང་། དེང་གི་གང་དུ་བྱས་པ་ཡིན། ད་ནང་དུ། བྱས་པ་ཡིན་ཟེར་ན་ག་ཟེར། བུམ་པའི་དོན་རང་མཚན་གྱི་གཞན་སེལ་དེ་ཆོས། གཞན་སེལ་མཚན་ཉིད་པ་ཡིན་པ། ད་ལྟ་དེ་ཚོ་ཡ་གཞན་སེལ་དང་། རང་མཚན་གྱི་གཞན་སེལ་དེ་ཆོས། གཞན་སེལ་མཚན་ཉིད་པ་ཡིན་པ། བུམ་པ་མ་ཡིན་པ་ཆོས་ཅན་ལ། ད་ལྟ་སེམས་ངོ་ནས་ཡིན་ད། བུམ་པའི་དོན་རང་མཚན་གྱི་གཞན་སེལ་དེ་ཆོས། གཞན་སེལ་དང་། ཡ་སྤྱི་མཚན་དང་རྟོག་པའི་སྣང་ཡུལ་དང་སྒྲ་དོན་བཞིན་དུ་ཆོས་ཅན། དོན་གཅིག་མིང་གི་རྣམ་གྲངས་མ་ཡིན་པར་ཐལ། འདོད་ལ། དེ་གཅིག་བྱས་ན་འདུག་ཨ་ནི། སྒྲ་དོན་དང་། སྤྱི་མཚན་དང་རྟོག་པའི་སྣང་ཡུལ་དང་། གཞན་སེལ་བ་ཞེས་བྱ་བ་ནི་མིང་གི་རྣམ་གྲངས་ཡིན་ཀྱང་། ད་སྒྲ་གཅིག་པའི་མ་ཡིན། ད་ནང་དེ་གང་དུ་བྱས་པ་ཡིན། ད་དེའི་གི་ཕྱི་དང་གཞན་སེལ་ཟེར་བ་དེ་གཞན་སེལ་རང་ལྡོག་པ་དེ་གོ་མ་རེད་ད། ཡིན་ལ། དེང་གི་གང་གི་དེའི་སྐབས་སུ་རྣམ་གྲངས་ཡིན་ཟེར་གཞན་སེལ་དེ་གཞན་སེལ་རང་ལྡོག་པ་དེ་མ་རེད་ད། དགེ་ལགས་མི་སེར་ཡིན་ད། མི་སེར་ཡིན་ད། ད་བཞག་ལགས་སོ་ལགས་སོ་ལགས་སོ། ད་བུམ་པའི་དོན་རང་མཚན་གྱི་གཞན་སེལ་དེ་ཆོས། གཞན་སེལ་མཚན་ཉིད་པ་ཡིན་པ། བུམ་པ་མ་ཡིན་པ་ལོག་པ་ཆོས་ཅན་ལ་ད། ད་བུམ་པ་མ་ཡིན་པ་ལས་བུམ་པ་མ་ཡིན་པ་ལས་ལོག་པ་དེ་ཆོས། གཞན་སེལ་མཚན་ཉིད་པ་ཡིན་པ། འདོད། ཡིན་ན་བུམ་པ་མ་ཡིན་པ་ལས་ལོག་པ་དེ་ཆོས། བུམ་འཛིན་རྟོག་པའི་སྐྱོན་དངོས་སུ་མ་རྟོགས། འདོད། འོ་ན་བུམ་པ་མ་ཡིན་པ་ལས་ལོག་པ་དེ་ཆོས། བུམ་འཛིན་རྟོག་པའི་དངོས་ཡུལ་མ་ཡིན་པ། ད་ཐོམ། མ་ཡིན་ན་བུམ་པ་མ་ཡིན་པ་ལས་ལོག་པ་དེ་ཆོས། བུམ་འཛིན་རྟོག་པའི་དངོས་ཡུལ་དང་གཞན་གཉིས་ཀ་མ་ཡིན་པ། ད་ཐོམ། ཁོ་རོ་རོ། དེ་ཡིན་པ་དང་དེ་ལྟ་ཡིན་པ་དེ་ཡང་མཁས་གྲུབ་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པས། ད་མ་ཡིན་པ་དང་དེ་ཉིད་ཀྱིས་མཛད་པའི་ཊིཀ་ཆེན་རིགས་པའི་རྒྱ་མཚོ་ལས། བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པའི་ཚོགས་པའི་དོན་གྱིས་སེལ་བ་ནི། བུམ་འཛིན་རྟོག་པའི་དངོས་ཡུལ་དང་གཞན་རིག་ཡིན་ཞིང་སྣང་ཡུལ་མ་ཡིན་ལ། ཚུལ་འདི་གཞན་དག་ལ་རིགས་འགྲེ་བྱ་ཞིང་ཞེས་གསུངས་པས། གསལ་པོ་གོ་སོང་ཨ། ཡང་ཅིག་གསུངས་དང་། བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པའི་ཚོགས་དོན་གྱིས་སེལ་ནི། བུམ་འཛིན་རྟོག་པའི་དངོས་ཡུལ་དང་གཞན་ཡུལ་ཡིན་ཞིང་སྣང་ཡུལ་མ་ཡིན་ལ། ཚུལ་འདི་གཞན་དག་ལ་རིགས་འགྲེ་བྱ་ཞིང་། གསུངས་པས། སྣང་ཡུལ་མ་ཡིན་དངོས་ཡུལ་ཡིན་གསུངས་ར། དངོས་ཡུལ་དང་སྣང་ཡུལ། དངོས་ཡུལ་དང་གཞན་ཡུལ་ཡིན་ཞིང་སྣང་ཡུལ་མ་ཡིན་ལ། ཚུལ་འདི་གཞན་དག་ལ་རིགས་འགྲེ་བར་བྱ་ཞིང་། གསལ་པོ་གོ་སོང་། གསལ་པོ་གསལ་སོང་། དངོས་ཡུལ་དང་གཞན་ཡུལ་ཡིན་ཀྱང་། དགེ་བཤེས་ལགས་ལུང་གསལ་པོ་གོ་སོང་། ད་དེ་ང་ཚོ་པཎ་ཆེན་ཡིག་ཆ་དང་ག་རེ་ཟེར་ན་རེད་བ། གོ་སོང་ལེ། ཞེས་གསུངས་པས། པཎ་ཆེན་ཡིག་ཆ་ཡ། རྟོག་པའི་གི་དངོས་ཡུལ་ཡིན་ན་རྟོག་པའི་སྣང་ཡུལ་ཡིན་པའི་ཕྱིར། དེ་ཡིན་ཙང་སྒྲ་གཅིག་པ་མ་ཡིན་པར་འདོད། སྒྲ་གཅིག་པ་མ་ཡིན། འདོད། ལུང་དུ་བཤད། ད་ལུང་དུ་བཤད། ཁ་ཏིག་བཤད། ད་ལུང་དེ་དགོངས་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ད། བཤད། དགོངས་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ད། མ་ད། བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པ། ད་ངས་ཟུར་ཚང་དེ་རེད་ད། གཞི་བཅུ་ཆ་དེ་ག་རེ་ཟེར། པཎ་ཆེན་རིན་པོ་ཆེ་དགོངས་པ་རེད་ཟེར་ག་རེ་གསུངས་རེད་ཟེར་ན། རྟོག་པའི་གི་དངོས་ཡུལ་དང་རྟོག་པའི་སྣང་ཡུལ་ཡིན་ཟེར་ཏེ། རྟོག་པའི་དངོས་ཡུལ་ཡིན་ན་རྟོག་པའི་སྣང་ཡུལ་དགོས་གསུངས་ཡོད་རེད། དེ་ཡིན་ཙང་ངས་གཞི་དེ་ལ་དཔྱོད་དེ་དོན་གྱི་ལུང་དེ་སྒྲ་ཇི་བཞིན་པ་མ་ཡིན་ལབ་དགོས། ཞེས་གསུངས་པས་ཞེས་ལ་ཡིན་ག་ལ་ཡིན། ཞེས་གསུངས་པས་ཞེས་ལ་ལོག་ཤོག་སྒྲ་ཇི་བཞིན་མ་ཡིན་པར་འདོད། ཁྱབ་པ་མ་བརྗོད། བུམ་པ་ལྟ་བུ་མ་ཡིན་པ་ལས་ལོག་པ་ལྟ་བུའི་མཚོན་དོན། ཁྱབ་པ་མ་བརྗོད། ལྟ་བུ་ནི་བུམ་འཛིན་རྟོག་པའི་དངོས་ ཡུལ་དང་ཞེན་ཡུལ་ཡིན་ཀྱང་། མ་ཡིན་ལ། ཚུལ་འདི་ཤ་ཤ་གསུངས་པས། ད་དེ་ལུང་དེ་ཁས་ལེན་མི་ཐུབ་ཟེར་གང་ཡིན་ཟེར་ན། དེ་ལུང་དེ་ཤ་ཡིན་མ་ཡིན་དངོས་ཡུལ་ཡིན་གསུངས་འདུག་ཨ། དེ་འདྲ་ཅིག་སྲིད་ཀྱི་མ་རེད། ལུང་དེ་ཤ་རྟོག་པའི་དངོས་ཡུལ་ཡིན་ན་རྟོག་པའི་སྣང་ཡུལ་ཡིན། ས་རེད་ཟེར། སྒྲ་ཇི་བཞིན་མ་ཡིན་པ་དང་དེ་ཕོག་དགོངས་པ་ཡོད་ཀྱི་རེད། ད་དགོངས་པ་ཡོད་ཀྱི་རེད། ད་དགོངས་པ་ག་རེ་ཡིན་ན་ཧ་གོ་མ་སོང་ད། དགོངས་པ་ཞུ་ཞུ། ཚེ་ཚེ་ཚེ་ཟེར་ན་ཡག་པོ་ཡོད་མ་རེད། དེ་འདྲའི་ལན་ཚིག་ཡོད་རེད། མེད་ད། ད་ལུང་དེ་ཤོག་མི་ཤེས་པ་ཞིག་ཡོད་ད། དེ་འདྲ་ཡིན་ན་དོན་མེད་ད། དགོངས་པ་བསམ་གྱིས་མི་ཁྱབ་པ་ཞིག་ཡོད། ད་ལན་རྒྱབ་ཤོག་ད་ལུང་དེ་ཤོག་ད་ལུང་དེ་ཤོག་ད་ཡ། ལུང་དེ་ཤོག་ད་ཡ། ད་རེད་བ། ང་ཡིད་ཆེས་ཤོག་ག་རེ་ཟེར་ན། ཚིག་གསལ་པོ་ཞུ་རེད་ད་ཡ། བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པ་ལྟ་བུའི་མཚོན་དོན་དོན་གྱི་གསལ་བ་དེ་ནི། བུམ་འཛིན་རྟོག་པའི་ག་ས་ཞེན་ཡུལ་དང་། དང་ཞེན་ཡུལ་ཡིན་ཀྱང་། སྣང་ཡུལ་མ་ཡིན། ཡིན་ཀྱང་སྣང་ཡུལ་མ་ཡིན་ལ། ཚུལ་འདི་གཞན་དག་ལ་ཡང་རིགས་འགྲེ་བར་བྱ་ཞིང་། ཚིག་དེ་སྒྲ་ཇི་བཞིན་པ་མ་ཡིན་པར་འདོད། ཨ་ཡིན་ཟེར་ན། དངོས་ཡུལ་མ་ཡིན། དངོས་ཡུལ་ཡིན། སྣང་ཡུལ་མ་ཡིན་ཟེར་དེ་འདྲ་ཤེས་བྱར་སྲིད་ཀྱི་མ་རེད། མ་རེད། མ་ཡིན་ན་ལུང་དེ་ཤོག་ལུང་དེ་ཡིན་ཙང་ད་དགོངས་པ་བསམ་གྱིས་མི་ཁྱབ་པ་ཞེས་གསུངས་པའི་ཕྱིར་དགོངས་པ་འགྲེལ་བའི་ཕྱིར། ཁྱོད་དེ་མ་ལབ་མ་ཤེས་བྱ་ལ་མི་སྲིད་པ་མ་ཡིན་པ་དང་། བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པའི་མཚོན་དོན་ལྟ་བུ། བུམ་འཛིན་རྟོག་པའི་དངོས་ཡུལ་ཡིན་ན་བུམ་འཛིན་རྟོག་པའི་སྣང་ཡུལ་ཡིན་དགོས་པ་དང་། ད་མི་སྲིད་པ་ བུམ་པའི་དོན་རང་མཚན་གྱི་གཞན་སེལ་ལྟ་བུ་དེ་ཟེར་བ། བུམ་འཛིན་རྟོག་པའི་དངོས་ཡུལ་ཡིན་སོང་ན་དེ་བུམ་འཛིན་རྟོག་པའི་སྣང་ཡུལ་ཡིན་དགོས་པ་དང་། ད་རྟོག་པ་སྤྱི་ཡོངས་ཀྱི་ཤེས་དགོས་མ་རེད་ད། ཨ་ལེ་ཨོ། བུམ་པའི་དོན་རང་མཚན་གྱི་གཞན་སེལ་དེ། བུམ་འཛིན་རྟོག་པའི་དངོས་ཡུལ་ཡིན་སོང་ན་དེ་བུམ་འཛིན་རྟོག་པའི་སྣང་ཡུལ་ཡིན་དགོས་པ་དང་། ད་གང་དྲན་དྲན་འདྲ་བོ་ཆགས་དགོས་མ་རེད། གང་དྲན་དྲན་གང་བྱེད་རྒྱུ། བུམ་འཛིན་རྟོག་པའི་དངོས་ཡུལ་ཡིན་ན་བུམ་འཛིན་རྟོག་པའི་སྣང་ཡུལ་ཡིན་པས་ཁྱབ་དང་། དེ་ཆགས་མ་ཆགས་པ་རེད། བྱས་ཙང་ཁྱབ་ཀྱི་མི་འདུག་མ་བཅོས་དུས་བུམ་པའི་དོན་རང་མཚན་གྱི་གཞན་སེལ་དེ། བུམ་འཛིན་རྟོག་པའི་དངོས་ཡུལ་དང་ཞེན་ཡུལ་ཡིན་ཅིང་སྣང་ཡུལ་མིན་ལ། ཚུལ་འདི་གཞན་ལ་རིགས་འགྲེ་བར་བྱའོ། ཚང་མ་གཅིག་པ་རེད་ཟེར། གཞི་དེ་དང་དེ་ད་དངོས་པོ་ལ་མ་ལྟོས་དོན་རང་མཚན་གཞན་སེལ་བྱ་ཡོད་མ་རེད་བ། དངོས་པོ་དེ་དང་དེ་གི་དོན་རང་མཚན་གྱི་གཞན་སེལ་དེ་དངོས་པོ་དེ་འཛིན་པའི་རྟོག་པའི་དངོས་ཡུལ་དང་ཞེན་ཡུལ་རེད་ཟེར། སྣང་ཡུལ་མ་རེད་ལབ་པ་རེད། མ་ཡིན་ན་རེད། བུམ་པའི་དོན་རང་མཚན་གྱི་གཞན་སེལ་ཆོས་ཅན། བུམ་འཛིན་རྟོག་པའི་དངོས་ཡུལ་མ་ཡིན་པར་ཐལ། མ་ཡིན་ཏེ། དངོས་ཡུལ་མ་ཡིན་ཏེ། བུམ་འཛིན་རྟོག་པའི་མི་སྣང་བའི་ཕྱིར། བུམ་འཛིན་རྟོག་པའི་མི་སྣང་བའི་ཕྱིར། ག་རེ་ཟེར། མི་སྣང་བའི་ཕྱིར། ད་དོ་དོ་དོ། མི་སྣང་བའི་ཕྱིར། དངོས་ཡུལ་མ་ཡིན་ཏེ་ལ་རེད། དེ་རོ། བུམ་པ་མ་ཡིན་པ་ལོག་པ་ཆོས་ཅན། བུམ་འཛིན་རྟོག་པའི་དངོས་ཡུལ་མ་ཡིན་ཏེ། བུམ་འཛིན་རྟོག་པ་ཆོས་མ་སྣང་བའི་ཕྱིར། བུམ་འཛིན་རྟོག་པའི་དངོས་ཡུལ་ཡིན་ན་བུམ་འཛིན་རྟོག་པའི་དངོས་སུ་རྟོགས་པར་བྱ། བུམ་འཛིན་རྟོག་པའི་དངོས་ཡུལ་ཡིན་ན་བུམ་འཛིན་རྟོག་པའི་དངོས་སུ་རྟོགས་པར་བྱ། ཅི་ཕྱིར། བུམ་པའི་དོན་རང་མཚན་གཞན་སེལ་དེ་ཆོས་ཅན། བུམ་འཛིན་རྟོག་པའི་དངོས་ཡུལ་མ་ཡིན་ཏེ། མ་ཡིན་པ་དེ་བུམ་འཛིན་རྟོག་པ་ལ་མི་སྣང་བའི་ཕྱིར། ག་རེ་ཟེར། མ་སྣང་སྟེ། ད་དེ་ཡིན་པ་ཡིན་ན། ད་བུམ་པའི་ལུགས་གཞན་སེལ་དེ་ཆོས། བུམ་པའི་དོན་རང་མཚན་གཞན་སེལ་དེ་ཆོས་ཅན། བུམ་འཛིན་རྟོག་པའི་ཞེན་ཡུལ་ཡིན་པ། ད་ཐོམ། འོ་ན་དངོས་པོ་ཡིན་ན་ཁྱོད་ཀྱི་དོན་རང་མཚན་གཞན་སེལ་དེ། ཁྱོད་འཛིན་རྟོག་པའི་ཞེན་ཡུལ་ཡིན་པ། ད་ཐོམ། ཀ་གཉིས་ཆོས། ཁྱོད་ཀྱི་དོན་རང་མཚན་གཞན་སེལ་དེ། ཁྱོད་འཛིན་རྟོག་པའི་ཞེན་ཡུལ་ཡིན་པ། ག་རེ་ཟེར། ཀ་གཉིས་ཆོས། ཁྱོད་ཀྱི་དོན་རང་མཚན་གཞན་སེལ་དེ། ཁྱོད་འཛིན་རྟོག་པའི་ཞེན་ཡུལ་ཡིན་པ། ད་ལབ། ཀ་གཉིས་ཆོས། ཁྱོད་ཀྱི་དོན་རང་མཚན་གཞན་སེལ་དེ། ཁྱོད་འཛིན་རྟོག་པའི་ཞེན་ཡུལ་ཡིན་པ། ཀ་བུ་ནི་ཆོས་ཅན། ཁྱོད་ཀྱི་དོན་རང་མཚན། ལགས་སོ། མི་སེམས་ཁྲལ་མ་དྲག་ད། ཁྱོད་འཛིན་རྟོག་པའི་ཞེན་ཡུལ་ཡིན་པ། ད་ལབ། འདོད། འདོད། ད་ཐོམ། མདོར་བསྡུ་ན་ཀ་གཉིས་ཆོས། ཁྱོད་ཀྱི་དོན་རང་མཚན་གཞན་སེལ་ཡིན་པ་དང་། འདོད། ཤོག་ཀ་བ་མ་ཡིན་པ་ལོག་པ་དང་བུམ་པ་མ་ཡིན་པ་ལོག་པ་གཉིས་ཆོས་ཅན། ཀ་བ་མ་ཡིན་པ་ལས་ལོག་པ་དང་། ཀ་བ་མ་ཡིན་པ་ལས་ལོག་པ་གཉིས་དེ་ཆོས་ཅན་ཡིན་པ་དང་། ད་ཐོམ། ཡིན་ན་ཀ་བ་མ་ཡིན་པ་ལོག་པའི་ཀ་བ་དེ་ཆོས་ཅན། ཀ་བའི་དོན་རང་མཚན་གཞན་སེལ་ཡིན་པ་དང་། ག་རེ་ཟེར། ག་རེ། ཀ་བ་མ་ཡིན་པ་ལོག་པའི་ཀ་བ་དེ་ཆོས་ཅན། ཀ་བའི་དོན་རང་མཚན་གཞན་སེལ་ཡིན་པ་དང་། ཀ་བ་མ་ཡིན་པ་ལོག་པའི་ཀ་བ། ཀ་བ་མ་ཡིན་པ་ལས་ལོག་པ་གཉིས་ཀ་ཀ་བའི་དོན་རང་མཚན་གཞན་སེལ་ཡིན་པ་དང་། མ་ཀ་བུ་གཉིས་ཀ་གཉིས་ཀ་མ་ཡིན་པ་ལས་ལོག་པ། ཀ་བ་མ་ཡིན་པ་ལོག་པ་དང་བུམ་པ་མ་ཡིན་པ་ལོག་པ་གཉིས་ཆོས་ཅན་ལ་སོ། བུམ་པ་དང་ཀ་བ་གཉིས་ཀ་མ་ཡིན་པ་ལས་ལོག་པ། གཉིས་ཀ་ལས་མེད་ཟེར། བུམ་པ་མ་ཡིན་པ་ལོག་པ་དང་ཀ་བ་མ་ཡིན་པ་ལོག་པ་ཆོས་ཅན་ལས། ཁྱོད་ཀྱི་སྟེང་དུ་ཀ་བ་མ་ཡིན་པ་ལས་ལོག་པ་དྲི་བ་ཐལ། ག་རེ་ཟེར། ཀ་གཉིས་ཆོས། ཁྱོད་ཀྱི་སྟེང་དུ་ཀ་བ་མ་ཡིན་པ་ལས་ལོག་པ་དྲི་བ་ཐལ། ཅི་ཕྱིར། དྲི་བ་ཐལ། ཀ་བ་མ་ཡིན་པ་ལས་ལོག་པ་དང་བུམ་པ་མ་ཡིན་པ་ལས་ལོག་པ་ཅང་ཡིན་ཕྱིར། ཁྱོད་ཀྱི་སྟེང་དུ། ཁྱོད་ཀྱི་སྟེང་དུ། ཁྱོད་ཀྱི་སྟེང་དུ་ཀ་བ་མ་ཡིན་པ་ལོག་པ་དང་། ཀ་བ་གཉིས་དེ་ཆོས། ཁྱོད་ཀྱི་སྟེང་དུ་ཀ་བ་མ་ཡིན་པ་ལས་ལོག་པ་དང་བུམ་པ་མ་ཡིན་པ་ལས་ལོག་པ་ཐལ། འདོད། ཀ་བ་གཉིས་ཆོས། ཁྱོད་ཀྱི་སྟེང་དུ་བུམ་པ་མ་ཡིན་པ་ལས་ལོག་པ་ཐལ། ག་རེ་ཟེར། ག་རེ་ཟེར། གསལ་པོ་ཀ་བ་མ་ཡིན་པ་ལོག་པ་ཐལ། བུམ་པ་མ་ཡིན་པ་ལས་ལོག་པ་ཐལ། མི་གཅིག་རེད། མི་གཅིག་རེད། གསལ་པོ་ངས་གོ་གི་མི་འདུག་ཀ་བ་གཉིས་དེ་ཆོས་ཅན། ཁྱོད་ཀྱི་སྟེང་དུ་ཀ་བ་མ་ཡིན་པ་ལས་ལོག་པར་དྲི་བ་ཐལ། ཕྱིར། འོ་ཚ། དྲི་བ་ཐལ། ཁྱོད་ཀྱི་སྟེང་དུ་ཀ་བ་མ་ཡིན་པ་ལས་ལོག་པ་དང་བུམ་པ་མ་ཡིན་པ་ལས་ལོག་པ་ཡིན་པར་དྲི་བའི་ཕྱིར། མ་གྲུབ། འོ་ཚ། དྲི་བ་ལྟར་དེ་ཉིད་དེ། ཁྱོད་ཀྱི་སྟེང་གི་དོན་རང་མཚན་གྱི་གཞན་སེལ་ཡིན་པའི་ཕྱིར། ཁྱོད་ཀྱི་སྟེང་དུ་ པའི་དོན་རང་མཚན་ཡིན་ཟེར་རྟགས་མ་གྲུབ། སྐྱེས་པ་དེ་ཁྱོད་ཀྱི་དོན་རང་མཚན་སྐྱེས་བྱ་ཟིན་ཀྱང་མི་ཤར། ཁྱབ་པ་མ་བྱུང་། ཁྱོད་ཀྱི་དང་དེ་དོན་རང་མཚན་སྐྱེས་བྱ་ཟིན་ཁྱོད་ཀྱི་དང་དེ་ཡོད་མ་བྱ་ཐུབ། ཀ་བ་མ་ཡིན་པ་ལ་བུམ་པ། ཀ་བ་མ་ཡིན་པ་ལ་ལོག་པ་དང་བུམ་པ་མ་ཡིན་པ་ལ་ལོག་པ་ཡོད་ཐལ། འདོད། ཀ་བ་མ་ཡིན་པ་ལ་ལོག་པ་དང་བུམ་པ་མ་ཡིན་པ་ལ་ལོག་པ་གཉིས་པོ་དེ་ཆོས་ཅན། ཀ་བའི་འཇུག་ལྡོག་འཛིན་བྱ་ཟེར་མ་ཡིན་པར་ཐལ། ག་རེ་ཟེར་གོ་མི་འདུག་ཟེར། ཀ་བ་མ་ཡིན་པ་ལ་ལོག་པ་དང་བུམ་པ་མ་ཡིན་པ་ལ་ལོག་པ་གཉིས་པོ་དེ་ཆོས་ཅན། ཀ་བའི་འཇུག་ལྡོག་འཛིན་བྱ་ཟེར་མ་ཡིན་པར་ཐལ། ཅི་ཟེར། ཀ་བ་མ་ཡིན་པ་ལ་ལོག་པ་དེ་ཆོས་ཅན། ཀ་བ་མ་ཡིན་པ་ལ་ལོག་པའི་ཀ་བ་དེ་ཆོས་ཅན། ཀ་བའི་དོན་རང་མཚན་ཡིན་པར་ཐལ། ད་ཆོས་ཅན་སེར་པོ། ཀ་བ་མ་ཡིན་པ་ལ་ལོག་པའི་ཀ་བ་དེ་ཆོས་ཅན། ཀ་བའི་དོན་རང་མཚན་ཡིན་པར་ཐལ། ཅི་ཟེར། མ་ཡིན་ཏེ། ཁྱོད་མ་ཡིན་པ་ལས་ལོག་པ་ཡིན་ན་ཁྱོད་ཀྱི་ཡིན་པ་ཡོད་ད། མ་ཡིན་པ་ལས་ལོག་པ་ཡིན་ན་ཁྱོད་ཀྱི་ཡིན་པ་ཡོད་ད། ཀ་བ་མ་ཡིན་པ་ལས་ལོག་པ་དང་ཟེར་རོ། བུམ་པ་མ་ཡིན་པ་ལས་ལོག་པ་གཉིས་དེ་ཆོས་ཅན། ཨ་ནི་ཀ་བུམ་གཉིས་ཀྱི་དོན་རང་མཚན་གྱི་གཞན་སེལ་ཡིན་པར་ཐལ། འདོད་ལ། ཡིན་སོང་ན་ཀ་བ་མ་ཡིན་པ་ལས་ལོག་པ་དེ་ཆོས་ཅན། ཀ་བུམ་གཉིས་ཀྱི་དོན་རང་མཚན་གྱི་གཞན་སེལ་ཡིན་པར་ཐལ། ཡིན་པར་ཐལ། ཀ་བ་མ་ཡིན་པ་ལས་ལོག་པ་དང་བུམ་པ་མ་ཡིན་པ་ལས་ལོག་པ་གཉིས་ཀ་ཀ་བུམ་གཉིས་ཀྱི་དོན་རང་མཚན་གྱི་གཞན་སེལ་ཡིན་པས། ཁྱབ་པ་མ་བྱུང་། ཡང་དེ་གཉིས་ཀ་བུམ་པའི་དོན་ཀ་བུམ་གཉིས་ཀྱི་དོན་རང་མཚན་གྱི་གཞན་སེལ་ཡིན་སོང་ན། ཡང་བུམ་པ་མ་ཡིན་པ་ལས་ལོག་པ་དེ་དེ་ཡིན་མི་དགོས་པར་ཐལ། འདོད་ལ། མི་དགོས་སོང་ན་བུམ་པ་མ་ཡིན་པ་ལས་ལོག་པ་དང་ཀ་བ་མ་ཡིན་པ་ལས་ལོག་པ་གཉིས་ཆོས་ཅན། བུམ་པའི་དོན་རང་མཚན་གྱི་གཞན་སེལ་ཡིན་པར་ཐལ། ཅི་ཕྱིར། མ་ཡིན་ཏེ། བུམ་པའི་དོན་རང་མཚན་གཞན་སེལ་མ་ཡིན་པར་ཐལ། བུམ་འཛིན་རྟོག་པའི་ཤུགས་ཡུལ་མ་ཡིན་པའི་ཕྱིར། བུམ་པ་མ་ཡིན་པ་ལས་ལོག་པ་དང་ཀ་བ་མ་ཡིན་པ་ལས་ལོག་པ་གཉིས་ཆོས་ཅན། བུམ་པའི་དོན་རང་མཚན་གྱི་གཞན་སེལ་མ་ཡིན་ཏེ་ལ། བུམ་འཛིན་རྟོག་པའི་ཤུགས་ཡུལ་མ་ཡིན་པའི་ཕྱིར། བུམ་འཛིན་རྟོག་པའི་ཤུགས་ཡུལ་མ་ཡིན་ཏེ། བུམ་འཛིན་རྟོག་པས་མ་རྟོགས་པའི་ཕྱིར། འདི་ཡ། རྟོག་པའི་ཤུགས་ཡུལ་བུམ་འཛིན་རྟོག་པས་རྟོགས་པར་ཐལ། བུམ་འཛིན་རྟོག་འདི་ཡ། ཤུགས་ཡུལ་མ་ཡིན་ཏེ། ཀ་བ་ལ་ཀ་བ་མ་ཡིན་པ་དམིགས་པ་དེ་ཆོས་ཅན། ཀ་བ་གཉིས་ཀྱི་སྟེང་ནས་མེད་པའི་གཞན་སེལ་ཡིན་པར་ཐལ། ཀ་བ་ལ་ཀ་བ་མ་ཡིན་པ་ཆོས་ཅན། ཀ་བ་ལ་ཀ་བ་མ་ཡིན་པ་དམིགས་པ་དེ་ཆོས་ཅན། ཀ་བ་གཉིས་ཀྱི་སྟེང་གི་མེད་དགག་གི་གཞན་སེལ་ཡིན་པར་ཐལ། ག་རེ་ཟེར་ནས་ཀ་བ་མ་ཡིན་པ་སེར་པོ་ལ། ཀ་བ་མ་ཡིན་པ་ལ་ལོག་པ་ཆོས་ཅན། བུམ་འཛིན་རྟོག་པའི་ཤུགས་ལ་རྟོགས་པའི་ཡིན་པར་ཐལ། ག་རེ་ཟེར། ཀ་བ་མ་ཡིན་པ་ལ་ལོག་པ་ཆོས་ཅན། བུམ་འཛིན་རྟོག་པའི་ཤུགས་ཡུལ་མ་ཡིན་པར་ཐལ། ག་རེ་ཟེར་ག་རེ་ཟེར། བུམ་པ་མ་ཡིན་པ་ལ་ལོག་པ་ཆོས་ཅན། བུམ་འཛིན་རྟོག་པའི་ཤུགས་ཡུལ་ཡིན་པར་ཐལ། འདོད། བུམ་པ་མ་ཡིན་པ་ལོག་པར་ཐལ། བུམ་པ་མ་ཡིན་པ་ལོག་པར་ཐལ། འདོད། བུམ་འཛིན་བུམ་པ་མ་ཡིན་པ་ལ་ལོག་པ་ཆོས་ཅན། བུམ་འཛིན་རྟོག་པའི་ཤུགས་ལ་ཡིན་པར་ཐལ། འདོད། ཀ་བ་མ་ཡིན་པ་ལ་ལོག་པ་ཆོས་ཅན། ཀ་བ་མ་ཡིན་པ་ལ་ལོག་པ་དང་མི་གཅིག་མ་ཡིན་པ་ལ་ལོག་པ་གཉིས་ཀ་ཤུགས་ལ་རྟོགས་པར་ཐལ། བུམ་པ་མ་ཡིན་པ་ལ་ལོག་པ་ཆོས་ཅན། བུམ་འཛིན་རྟོག་པའི་ཤུགས་ཡུལ་ཡིན་པར་ཐལ། ཀ་བ་མ་ཡིན་པ་ཡིན་པ་ལ་ལོག་པ་དང་བུམ་པ་མ་ཡིན་པ་ལ་ལོག་པ་གཉིས་ཀ་ཤུགས་ལ་རྟོགས་པར་ཐལ། ཆོས་ཅན་གང་། བུམ་པ་མ་ཡིན་པ་ལ་ལོག་པ་ཆོས་ཅན། བུམ་འཛིན་རྟོག་པའི་ཤུགས་ཡུལ་ཡིན་པར་ཐལ། མ་རུང་མི་གཅིག་བུམ་པ་མ་ཡིན་པ་ལ་ལོག་པ་གཉིས་ཀ་ཤུགས་ལ་རྟོགས་པར་ཐལ། ཀ་བུམ་ནས་འཛིན་པའི་རྟོག་པ་ཆོས་ཅན་རེད་བ། ཨོ་ཡ། ཀ་བུམ་ནས་འཛིན་པའི་རྟོག་པ་ཆོས་ཅན། ཀ་བ་མ་ཡིན་པ་ལ་ལོག་པ་དང་བུམ་པ་མ་ཡིན་པ་ལ་ལོག་པ་ནི་ཤུགས་ལ་རྟོགས་པར་ཐལ། ད་ཐོབ། གཉིས་རྟོགས་པའི་རྟོག་པ་དེ་ཆོས་ཅན། ཀ་བ་མ་ཡིན་པ་ཀ་བ་མ་ཡིན་པ་ལ་ལོག་པ་དང་བུམ་པ་མ་ཡིན་པ་ལ་ལོག་པ་གཉིས་ཀ་ཤུགས་ལ་རྟོགས་པར་ཐལ། འདོད། ཀ་བུམ་ནས་འཛིན་པའི་རྟོག་པ་རེད་ད། འདོད་འདོད་འདོད་འདོད། དེ་ཆོས་ཅན། གཞི་གང་རུང་བ་ཅིག་གཞི་དེ་གང་རུང་བ་ཅིག་ཀ་བ་མ་ཡིན་པ་ལ་ལོག་པ་དང་བུམ་པ་མ་ཡིན་པ་ལ་ལོག་པ་རྟོགས་པར་ཐལ། འོ་མ་རྟོགས་ན་མ་རྟོགས་ན་ཀ་བ་མ་ཡིན་པ་ལ་ལོག་པ་རྟོགས་སོང་ན་ཀ་བ་ཤུགས་ལ་རྟོགས་མི་དགོས་པར་ཐལ། ཀ་བ་མ་ཡིན་པ་ལ་ལོག་པ་ཤུགས་ལ་རྟོགས་སོང་ན་ཀ་བ་དངོས་སུ་རྟོགས་མི་དགོས་པར་ཐལ། ག་རེ་ཟེར། ཀ་བ་མ་ཡིན་པ་ལ་ལོག་པ་ཤུགས་ལ་རྟོགས་སོང་ན་ཀ་བ་དངོས་སུ་རྟོགས་པས་མ་ཁྱབ་ཐལ། འོ་ན་བུམ་པའི་གཞན་སེལ་གསུམ་པོ་གང་རུང་ཡིན་ན་ད་ཡིན་དགོས། ཡ་ཡ། བུམ་པའི་གཞན་སེལ་གསུམ་པོ་གང་རུང་ཡིན་ན་བུམ་འཛིན་རྟོག་པས་དངོས་སུ་མ་རྟོགས་ཁྱབ། ཀ་བ་དངོས་སུ། བུམ་པའི་གཞན་སེལ་གསུམ་པོ་གང་རུང་ཡིན་ན་བུམ་འཛིན་རྟོག་པས་དངོས་སུ་མ་རྟོགས་ཁྱབ། བུམ་པའི་གཞན་སེལ་གསུམ་པོ་གང་རུང་ཡིན་ན། མ་ཟད་མ་ཟད། ཀ་བ་མ་ཡིན་པ་ལ་ལོག་པ་ཤུགས་ལ་རྟོགས་ན་ཀ་བ་དངོས་སུ་རྟོགས་པས་མ་ཁྱབ། འདོད། བུམ་པའི་དོན་རང་བུམ་པའི་གཞན་སེལ་གསུམ་པོ་གང་རུང་ཡིན་ན། བུམ་པའི་གཞན་སེལ་གསུམ་པོ་གང་རུང་ཡིན་ན་བུམ་འཛིན་རྟོག་པས་ཁྱོད་དངོས་སུ་མ་རྟོགས་པས་ཁྱབ། ག་རེ་ཟེར། བུམ་པའི་གཞན་སེལ་གསུམ་པོ་གང་རུང་ཡིན་ན་བུམ་འཛིན་རྟོག་པས་ཁྱོད་དངོས་སུ་མ་རྟོགས་ཁྱབ། བུམ་འཛིན་གྱི་བུམ་པའི་བུམ་པའི་གཞན་སེལ་གསུམ་པོ་གང་རུང་ཡིན་ན། བུམ་འཛིན་རྟོག་པས་ཁྱོད་དངོས་སུ་མ་རྟོགས་ཁྱབ། ད་ཐོབ། ཡ་སོང་ན་བུམ་པའི་རང་གཞན་སེལ་དེ་ཆོས་ཅན། བུམ་འཛིན་རྟོག་པས་ཁྱོད་དངོས་སུ་མ་རྟོགས། ད་ཐོབ། མ་ཁྱབ་ན་བུམ་འཛིན་རྟོག་པས་བུམ་པའི་མེད་དགག་གི་གཞན་སེལ་དེ་བུམ་འཛིན་རྟོག་པས་བུམ་པའི་གཞན་སེལ་དངོས་སུ་རྟོགས་པའི་གཞན་སེལ་དེ་ཤུགས་ལ་རྟོགས་པ་མ་ཡིན་པར་ཐལ། དངོས་སུ་རྟོགས་པ་མ་ཡིན་པར་འདོད། ད་མ་འདོད། བུམ་པ་མ་ཡིན་པ་རྣམ་པར་བཅད་ཙམ་གྱི་མེད་དགག་གི་སེལ་བ་དེ་ཉིད་བུམ་འཛིན་རྟོག་པའི་བློས་བསལ་བ་དེ་དངོས་སུ་རྟོགས་པའི་ཤུགས་ལ་རྟོགས་པར་བྱ་བ་ཡིན་གྱི་དངོས་སུ་རྟོགས་པར་བྱ་བ་མ་ཡིན་ལ་ཞེས་གསུངས་པའི་ཕྱིར། ད་དེ་ནི་ངའི་རྗེས་ཆོད་པའི་ཆེད་དུ་མི་འདོད། དངོས་སུ་རྟོགས་པ་མ་ཡིན་གསུངས་དང་ཤུགས་ལ་རྟོགས་པ་ཡིན་གསུངས་དང་། བུམ་འཛིན་རྟོག་པའི་བློས་བསལ་བ་དེ་ཉིད་རྟོགས་པའི་ཤུགས་ཀྱིས་ཡིན་གྱི་དངོས་སུ་རྟོགས་པར་བྱ་བ་མ་ཡིན་ལ་ཞེས་གསུངས་པའི་ཕྱིར། དེ་ང་རྗེས་དེ་རེད་འདུག་ད་དངོས་སུ་རྟོགས་པ་མ་ཡིན་ཟེར་ད་གསུངས་འདུག་ཨ་ནི། ངའི་རྗེས་དེ་རེད་འདུག་བློས་བསལ་བ་དེ་ཉིད་དངོས་སུ་རྟོགས་ཡིན་གྱི་དངོས་སུ་རྟོགས་པར་བྱ་བ་མ་ཡིན་ལ་ཞེས་གསུངས་པའི་ཕྱིར། ད་ལ་ར་ཡོད་པ་ཉན་དེ། ལབ། ལགས་སོ་ལགས་སོ། ད། དེ་ཇི་ལྟར་ཆོས་ཅན། ལྟོས་པའི་ཕྱིར་ཞེས་པའི་གཞུང་དེ་དགོངས་པ་མ་གྲུབ་པའི་ཕྱིར། ལྟོས་པའི་ཕྱིར། ཨོ་ཡ། ཚིག་ཏོག་ཙམ་རིང་བོར་བཏང་བ། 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 ངས་ཟེར་གི། ཚིག་ཏོག་ཙམ་རིང་བོར་བཏང་དང་ལེ། ཨ་ནི་འགྱུར་བ་དང་འབྲེལ་ཞིང་ལྟོས་པའི་ཕྱིར། ཨ་ལེ་ཨང་། ད་གཞུང་བྱས་ན་ཐར་ལམ་གསལ་བྱེད་ཡིན་པ་འདོད། གཞུང་བྱས་ན་ཐར་ལམ་གསལ་བྱེད་རེད་བ། ཨ་ནི་རེད། གཞུང་ཚན་བྱས་ན་ག་བ་རེད་ད། གཞུང་ཚན་བྱས་ན་ཨ་ནི་རྟག་ཆད་བཞི་པ་ཡིན་པ་འདོད། རྟག་ཆད་བཞི་པ་རེད་བ་གི། རེད་རེད། ད་མ་ཡིན་པ་དང་ཁ་ཐུག་ས་བཅད་བྱས་ན། ཐད་ཀར་ས་བཅད་བྱས་པ་ཡིན་ན་ཨ་ནི། སྔ་ཕྱི་ལ་བརྟེན་པའི་རྩོད་སྤོང་ཁ་ཐུག་ཡིན་པ་འདོད། སྔ་ཕྱི་ལ་བརྟེན་པའི་རྩོད་སྤོང་ཟེར་བ། འོ་དེ་རེད། ད་མཉམ་དུ་འཕྲོས་ས་བཅད་དེ་ག་རེ། དུས་མཉམ་ལ་བརྟེན་པའི་རྩོད་སྤོང་ཟེར། དུས་མཉམ་ལ་བརྟེན་པའི་རྩོད་སྤོང་ཟེར། ད་དེ་གཉིས་པོ་དེ། དེ་གཉིས་པོ་དེ་ཡང་དག་གི་ཁྱབ་པ་གསུམ་དུ་མ་འདུས་པ་དགག་པ་ཟེར། འོ་རེད། ད་དེ་མཉམ་དུ་འཕྲོས་ས་བཅད་དེ། ལྟར་སྣང་གི་ཁྱབ་པ་ཡང་དག་ཏུ་འདུས་པ་དགག་པ་ཟེར། དེ་གཉིས་པོ་དེ་གསུམ་ཉིད་དུ་ངེས་པར་སྒྲུབ་པ་ཟེར། གསུམ་ཉིད་དུ་ངེས་པར་སྒྲུབ་པ་ཟེར་བ། འོ་དེ་ད་མཉམ་དུ་འཕྲོས་ས་བཅད་དེ། གསུམ་དུ་དབྱེ་བ་བྱས། གསུམ་དུ་དབྱེ་བ་ཟེར་བ། འོ་རེད། ད་ས་བཅད་ཡར་དྲངས་མོ་ག་ཟེར་བ། ཨོ་ཡ་ཡ། ད་ངས་འདི་ལྟར་རྟགས་གསལ་བཙུགས་ས་འདི་ཡིན། ད་རྟག་ཆད་བཞི་པའི་སྐབས་སུ་བརྟག་པ་བརྒྱད་ཞེས་པའི་སྐབས་སུ་འདི་ཁ་ཐུག་འཕྲོས་རེད་བ། ཨོ་རེད་རེད། ད་བརྟག་པ་བརྒྱད་ཞེས་ཨ་ནི་མདོར་བསྡུས་བྱས། བརྟག་པ་བརྒྱད་དེ་མདོར། རེད་རེད་ཨང་། ཡ་བརྟག་པ་བརྒྱད་མདོར་བསྡུས་ཀྱི་ངོས་བཟུང་ད་གས། ད་བརྟག་པ་བརྒྱད་དེ་མར་བཞག་ཡོང་དུས་ཐམ་པ་དང་པོ་ཨ་ནི་རྫས་ཐ་དད་དུ། ངོས་བཟུང་ད་བརྟག་པ་བརྒྱད་དེ། རྫས་ཐ་དད་དུས་མཉམ་པ་དང་མི་མཉམ་པ་གཉིས་ལ་རེད་བ་དང་པོ། རྫས་ཐ་དད་དུས་མཉམ་པ་དང་མི་མཉམ་པ་གཉིས་བྱས། ཨ་ནི་དུས་མཉམ་པ་དེ་ག་རེ་ཟ། དུས་མཉམ་པ་དེ་ལ་སྔ་མ་ལ་རྟོག་པ་སྐྱེ་ཡང་སྔ་ཕྱིའི་རྟགས་ལ་བརྟེན་པ་ཡིན་གྱི་རོ་གཟུགས་རྟགས་དེ་ཉིད་རྟགས་སུ་མི་རུང་ཡིན་ལན་ཚོགས་པ་ཞེས་དང་ལ་ནི་དེའི་སྐབས་སུ་བརྟག་པ་གཅིག་བྱས། ཨོ་ཡ། རེད་བ། དུས་མཉམ་ལ་བརྟག་པའི་ཨ་ནི་དུས་མཉམ་རྫས་ཐ་དད་ལ་བརྟག་པ་གཅིག་བྱས། དུས་མི་མཉམ་པ་རྒྱུ་འབྲས་མིན་པའི་ཆོས་ལ་བརྟག་པ་གཅིག་ཨ་ནི་རྒྱུ་ལ་བརྟག་པ་གསུམ་དང་འབྲས་བུ་ལ་བརྟག་པ་གསུམ་ཟེར་འདུག་བྱས་པ་རེད་བ། ཨོ་དེ་རེད་དེ་རེད། དེ་རེད་བ། ད་མ་ཡིན་པ་དང་དེ་ཨ་ནི་དེའི་སྐབས་སུ་ད་རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ལོགས་ལ་ད་དེ་བརྟག་པ་བརྒྱད་དེ་ནང་ལོགས་ནས་ཨ་ནི་རྒྱུ་ལ་བརྟག་པ་གསུམ་དེ་ཨ་ནི་ངོས་བཟུང་བའི་གི་མདོར་བསྡུས་ཚིག་ཅིག་འདུག་དེ་ངོས་བཟུང་ཡས། རྒྱུ་ལ་བརྟག་པ་ཡས། ད་ངས་ཡང་ཕུལ་དགོས་ར་གི། རྒྱུ་ཚོགས་པ་དང་མ་ཚོགས་པ་གཉིས་ལས་ཞེས། ཨོ་དེ་དེ། ཕྱི་མ་འབྲས་བུ་རྒྱུ་ཚོགས་པ་དང་མ་ཚོགས་པ་གཉིས་ལས་ཟེར་བ། མ་ཚོགས་དང་ཞེས་པ་ཕྱི་མའི་འབྲས་བུ་མ་ཟད་རུང་བ་དཔོག་པར་མི་ནུས་པ་རྒྱུ་མ་ཚོགས་ཞེས་དང་། སྔ་མའི་འབྲས་བུ་སྐྱེ་རུང་དང་འབྲས་བུ་སྐྱེས་པ་གཉིས་ལས། རུང་བ་དཔོག་ན་རང་བཞིན་དུ་འདུས་པས་གྲངས་ངེས་ལ་མི་གནོད་ཅེས་པ་ནི་ཟེར་བ། ཨོ་དེ་རེད། ཨོ་དེ་རེད། ད་མ་ཡིན་པ་དེའི་སྐབས་སུ་ད་ཨ་ནི་རྒྱུ་ལ་བརྟག་པ་གསུམ་སྐབས་སུ་ཨ་ནི་རྒྱུ་ཚོགས་པ་དང་མ་ཚོགས་པ་གཉིས་ཞེས་ཨ་ནི་མ་ཚོགས་པ་ཡིན་ན་སྐྱེ་རུང་ཙམ་ཡང་དཔོག་ནུས་ཀྱི་མ་རེད་ཟེར། ཕྱི་མ་ཨ་ནི་གང་ཡིན་ཟེར་ན་རྒྱུ་མ་ཚོགས་དང་འབྲས་བུ་ཞེས་འོག་ལ་མར་བསྟན་དགོས་རེད་བ། ཨོ་དེ་རེད། ད་དེ་འགྲོ་མོ་ག་ཟེར་རེད་བ། ཡ། ཨ་ནི་རྒྱུ་ཚོགས་པ་དེ་ལ་ཨ་ནི་རྐྱེན་ངེས་དཔོག་པ་དང་སྐྱེ་རུང་དཔོག་པ་གཉིས་ཟེར་ལ་རེད་བ། གཉིས་ཡོད་རེད། ད་དེའི་སྐབས་སུ་ཨ་ནི་རྐྱེན་ངེས་དཔོག་པའི་གི་ཨ་ནི་རྣམ་འགྲེལ་རྩ་བ་གི་ཚིག་དེ་ཡོད་གི། ག་རེ་རྐྱེན་ངེས་ལ་ཡིན་པའི་སྐྱེ་རུང་ལ་ཡིན། རྒྱུ་དེ་ལ་ཚོགས་པ་དེ་ལ་སྐྱེ་རུང་དཔོག་པ་དང་རྐྱེན་ངེས་དཔོག་པ་གཉིས་ཡོད་རེད། རེད་རེད། སྐྱེ་རུང་དཔོག་པའི་རྣམ་འགྲེལ་རྩ་བ་ཚིག་དེ་ངོས་བཟུང་ད། སྐྱེ་རུང་དེ་འདི་ར་རྒྱུ་ཚོགས་པ་ལས་འབྲས་སྐྱེས་པ། རྒྱུ་ཚོགས་པ་ལས་འབྲས་སྐྱེས་པ་རྗེས་སུ་དཔོག་པ་གང་ཡིན་པ་དོན་གཞན་ལ་ནི་མི་ལྟོས་ཞེས་དེ་ནི་རང་བཞིན་ཡིན་པར་འདོད་ཟེར་ལ། ཡིན་པར་འདོད་ཟེར་ར། ད་འདི་གི་གཞུང་ཚོད་ཅིག་མ་སྐྱོར་ཟེར་གི། དེ་དེ་ཨ་ནི། རྒྱུ་ནས་དང་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཚོགས་པ་ཆོས་ཅན་ཟེར་བ། རྒྱུ་ནས་དང་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཚོགས་པ་ཆོས་ཅན་ཟེར། ཁྱོད་ལས་རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་བ་རྗེས་སུ་དཔོག་པ་གང་ཡིན་པ་དེ་ནི་རང་བཞིན་གྱི་གཏན་ཚིགས་ཡིན་པར་བརྗོད་རིགས་ཏེ། དེ་རིགས་ཀྱི་ཚུལ་གསུམ་གང་ཞིག་ཨ་ནི་ཁྱོད་ལས་རང་འབྲས་ནས་ཀྱི་མྱུ་གུ་སྐྱེས་པ་ནི་ཡང་རྒྱུ་རྐྱེན་དོན་གཞན་ལ་མི་ལྟོས་པར་རང་གྲུབ་ཙམ་ནས་དེ་སྐྱེ་རུང་གི་རྫས་སུ་སྐྱེས་པའི་ཕྱིར། རེད་ཟེར་བ། འོ་དེ་རེད། ད་དེའི་སྐབས་སུ་ཨ་ནི་སྐྱེ་རུང་དཔོག་པའི་རྟགས་དེ་རེད་བ། འོ་དེ་རེད། ད་ཨ་ནི་རྐྱེན་ངེས་དཔོག་པའི་རྟགས་དེ་ཨ་ནི་རྩ་བ་དེ་ངོས་བཟུང་ད་ཡ། རྩ་བ་དེ་འདི་ར། ཚོགས་པའི་འབྲས་བུ་ནུབ་པ་ན་འགྱུར་བ་དང་འབྲས། ཚོགས་པའི་འབྲས་བུ་ནུབ་པ་ན་འགྱུར་བ་དང་འབྲས་འབྲས་བུ་ལ་མ་ངེས་པ་ནི་ཉིད་ཡིན་ཏེ་གེགས་བྱེད་པ་དང་སྲིད་ཕྱིར་རོ་ཟེར། འོ་ད་དེ་གི་གཞུང་སྦྱོར་སྐྱོར་ད་གི། དེ་གཞུང་སྦྱོར་དེ་ཨ་ནི་དེ་ཆོས་ཅན་ཟེར་བ། དེ་ཆོས་ཅན། གཞིར་འབྲས་བུ་ནས་ཀྱི་མྱུ་གུ་སྐྱེས་པ་ལ། ཁྱབ་པ་མ་ངེས་པ་ཉིད་ཡིན་ཏེ། དེ་ཆོས་ཅན། གཞིར་འབྲས་བུ་ནས་ཀྱི་མྱུ་གུ་སྐྱེས་པ་ལ་ཁྱབ་པ་མ་ངེས་པ་ཉིད་ཡིན་ཏེ། ཁྱོད་ལས་འབྲས་བུ་དེ་སྐྱེས་པ་ཁྱོད་ཀྱི་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུབ་པ་ན་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་ལྟོས་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཁྱོད་ཀྱང་ཡིན། དེ་སྐྱེས་པ་ལ་འགལ་རྐྱེན་གྱི་རྗེས་བྱེད་པ་དང་བཅས་པ་ཡང་ཡིན་པའི་གཞི་མཐུན་དང་སྲིད་པའི་ཕྱིར་ཟེར། འོ་དེ། ད་མ་ཡིན་པ་དེའི་སྐབས་སུ་ན་ཨ་ནི་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མ་ལ་ལྟོས་ཤིང་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་ལྟོས་པའི་ཕྱིར་ཟེར་བ་མ་ཡིན་པ་དེའི་སྐབས་སུ་ཨ་ནི་སྤྱིར་བཏང་ཨ་ནི་ག་རེ་ཟེར་ན་རྐྱེན་ངེས་དཔོག་པ་ཡིན་ན་ཁྱབ་པ་ངེས་ཀྱི་མ་རེད་ཟེར་ལ་རེད་བ། འོ་དེ་རེད། ད་དེའི་རྩ་བ་དེ་དང་འབྲེལ་བའི་སྒོ་ནས་རྐྱེན་ངེས་དཔོག་པ་ཡིན་ན་ད་ལྟ་འདི་ཅིག་དྲིས་དང་དེ་སྐོར་དུ། ད་ལྟ་དེ། ང་ཚོ་དེའི་དུས་མཉམ་ལ་བརྟེན་པའི་རྩོད་སྤོང་དང་སྔ་ཕྱི་ལ་བརྟེན་པའི་རྩོད་སྤོང་གཉིས་ཤོ་ལོ་ཀ་བཞི་དེ་འཕྲོས་ཡ་དེ་བཏང་ཡོང་ད་ལ་སོང་གི་ངེས་བཟུང་གི་ཚིག་ལ་རྩོད་པ་སྤོང་བ་རེད་བ། ལགས་སོ་ཨ་ཀྱེ་ལགས། དེ་བྱེད་དུས་ངེས་བཟུང་གི་ཚིག་ལ་རྩོད་པ་སྤོང་དུས། བསྒྲུབ་བྱ་སྒྲུབ་ནུས་ཀྱི་ཚུལ་གསུམ་ཅན་གྱི་གཏན་ཚིགས་དེ་ལ་གསུམ་ཉིད་དུ་གྲངས་ངེས་ཀྱི་རེད་ཟེར། རང་ལུགས་ཀྱི་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པ་ལ་ཁ་ཅིག་གིས་ངེས་ཀྱི་མི་འདུག་ཟེར་ནས་རྩོད་པ་ཅིག་བཙུགས་ཡོད་རེད་བ། རེད་ལ། དེ་རྩོད་པ་བཙུགས་ཡོང་དུས་རང་ལུགས་ཀྱིས་རྒྱུ་མ་ཚོགས་པ་ལས་འབྲས་བུ་སྐྱེ་རུང་ཙམ་ཡང་དཔོག་ནུས་ཀྱི་མ་རེད་ཟེར། ད་ཚོགས་པ་ལ་བརྟེན་ནས་སྐྱེ་རུང་དང་རྐྱེན་ངེས་གྲུབ་པ་གཉིས་ཡོད་རེད། སྐྱེ་རུང་དཔོག་པ་ལ་རང་བཞིན་གཏན་ཚིགས་ནང་ལ་འདུས་འགྲོ་གི་རེད། རྐྱེན་ངེས་དཔོག་ན་ཁྱབ་པ་ངེས་ཀྱི་མ་རེད་ཟེར་ཡ་དེ། ཆོས་ཅན་བྱེ་བྲག་པ་གཅིག་ལ་རེད། སྤྱིར་བཏང་ནས་རྒྱུ་རྟགས་སུ་བཀོད་ནས་འབྲས་བུ་རྐྱེན་ངེས་གྲུབ་པའི་རྟགས་ཡང་དག་ཤེས་བྱ་ལ་མི་སྲིད་རེད། ག་རེ་རེད། རྒྱུ་རྟགས་ལ་བཀོད་ནས་འབྲས་བུ། རྐྱེན་ངེས་གྲུབ་པའི་རྟགས་ཡང་དག་ཤེས་བྱ་ལ་མི་སྲིད་རེད། ག་རེ་རེད། རྒན་ལགས། ར་སྤྲོད་ཟེར། དེ་དོན་དག་དེ་ག་རེ་རེད། ཏོག་ཙམ་ཏོག་ཙམ། རྒན་ལགས་ག་འདྲ་ཟེར། ངེས་བཟུང་ཚིག་ལ་རྩོད་པ་སྤང་ཟེར། སོམ་ཉི་དུ་གྲངས་ངེས་ཀྱི་མི་འདུག་ཟེར་ནས་ཁ་ཅིག་གིས་རྒྱུ་རྟགས་སུ་བཀོད་ནས་འབྲས་བུ་གྲུབ་པ་དང་དུས་མཉམ་རྫས་ཐ་དད་ཅིག་རྟགས་སུ་བཀོད་ནས་དུས་མཉམ་རྫས་ཐ་དད་ཅིག་སྒྲུབ་པའི་རྟགས་ཡང་དག་གཉིས་འདུག་ཟེར་བ། རེད་རེད། དུས་མཉམ་ལ་བརྟེན་པའི་རྩོད་པ་སྤང་། སྔ་ཕྱི་ལ་བརྟེན་པའི་རྩོད་པ་སྤང་བ་རེད་བ། ད་ང་ཚོ་རྩོད་པ་སྤང་དགོས་ས་དེ་རྒྱུ་ཚོགས་པ་དང་མ་ཚོགས་པ་གཉིས་ལས་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་རུང་དང་སྐྱེ་ངེས་གཉིས་གྲུབ་དུས་སྐྱེ་རུང་གྲུབ་ན་རང་བཞིན་གཏན་ཚིགས་རེད། རེད་རེད། གྲངས་མ་ངེས་པའི་སྐྱོན་མི་འདུག་ཟེར། རེད། སྐྱེ་ངེས་གྲུབ་ཐུབ་ཀྱི་མ་རེད་ཟེར་ཡ་དེ་ད་ལྟ་ཆོས་ཅན་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཁ་ཟེར་ཡ་དེ་གཅིག་པོ་རེད། སྤྱིར་རྒྱུ་རྟགས་སུ་བཀོད་ནས་འབྲས་བུ་སྐྱེ་ངེས་གྲུབ་པའི་རྟགས་ཡང་དག་གཏན་ནས་ཡོད་མ་རེད་ཟེར་གྱི་ཡོད་རེད། སྤྱིར་བཏང་ཁོ་རང་ཡོད་ས་མ་རེད་རྒན་ལགས། རྒྱུ་རྟགས་སུ་བཀོད་ནས་འབྲས་བུ། རྒྱུ་རྟགས་སུ་བཀོད་ནས་འབྲས་བུ་སྐྱེ་ངེས་གྲུབ་པའི་རྟགས་ཡང་དག་གཏན་ནས་མེད་རེད་འདུག་བ། རྒྱུ་རྟགས་སུ་བཀོད་ནས་འབྲས་བུ་འབྱུང་ངེས་གྲུབ་པའི་རྟགས་ཡང་དག་མི་འདུག་བ། སྤྱིར་བཏང་ཁོ་རང་རེད་རྒན་ལགས། འོང་སྤྱིར་བཏང་ནི། མེད་ཅེས། འོ་ཡ། འོ་ཡ་དེ་མེད་ཟེར་ར། ད་དེའི་སྐབས་སུ་ད་ཨ་ནི་འོ་ལགས་སོ་སྐྱེ་ངེས་དང་སྐྱེ་རུང་དཔོག་ཟེར་བ་མ་ཡིན་པ་ད་གཞི་དང་དེ་ལས་འབྲས་བུ་དེ་སྐྱེ་བའི་ཚད་ཅིག་བྱས། གཞི་དེ་ལས་འབྲས་བུ་དེ་སྐྱེ་རུང་གི་ཚད་ཅིག་ཨ་ནི་སྐྱེ་ངེས་ཚད་ཅིག་རེད་ཤག་ད་ཡ། གོ་སོང་ཨ་ཀི། ཨ་ནི་གཞི་དེ་དང་དེ་ལས་འབྲས་བུ་དེ་སྐྱེ་བའི་ཚད། གཞི་དེ་དང་དེ་ལས་སྐྱེ་རུང་གི་ཚད། སྐྱེ་ངེས་ཀྱི་ཚད། ལྷོ་ལྷོ་ཡིན་ད། ད་དཔེར་ན། གཞི་དེ་དང་དེ་ལ་ག་འདྲ་ཟེར། ག་འདྲ་ཟེར། ཡག་པོ་ཡིན་ད། འབྲས་བུ་དེ་སྐྱེ་བའི་ཚད་ཡིན་ད། གཞི་དེ་ལས་འབྲས་བུ་དེ་སྐྱེ་བའི་ཚད་ཅེས་བཞག་ད་དང་པོ་ཨ་ནི། གཞི་དེ་ལས་འབྲས་བུ་དེ་སྐྱེ་བའི་ཚད། ཁྱེད་རེད་ད། གཞི་དེ་ལས་འབྲས་བུ་སྐྱེ་བའི་ཚད་ཟེར་ན། ད་གཞི་དེ་ཨ་ནི་འབྲས་བུའི་སྐྱེད་བྱེད་ཡིན་མིན་བལྟ་ཟེར། འོ་དེ་རེད། ད་གཞི་དེ་ལས་འབྲས་བུ་དེ་སྐྱེ་བའི་ཚད་དེ་གཞི་དེ་འབྲས་བུ་དེའི་སྐྱེད་བྱེད་ཡིན་མིན་སྐྱེད་བྱེད་ཡིན་མིན་བལྟ། ད་སྐྱེ་རུང་གི་ཚད་ཡིན་ད། ད་གཞི་དེ་ལས་འབྲས་བུ་དེ་སྐྱེ་རུང་གི་ཚད་བཞག་གཞི་དེ་ལས་འབྲས་བུ་སྐྱེ་རུང་གི་ཚད། གཞི་དེ་ལས་འབྲས་བུ་སྐྱེ་བའི་ནུས་པ་ཡོད་མེད་བལྟ་ཟེར་ཡ། ད་གཞི་དེ་ལས་འབྲས་བུ་དེ་ནུས་པ་ཡོད་མེད་བལྟ་ཟེར། ད་ནུས་པ་ཡོད་པ་དེ་གཞི་དེ་ལས་འབྲས་བུ་དེ་སྐྱེ་རུང་གི་ཚད། ད་སྐྱེ་ངེས་ཀྱི་ཚད་ཅིག་ད། སྐྱེ་ངེས་ཀྱི་ཚད་ར། ད་གཞི་དེ་ལས་འབྲས་བུ་ག་རེ་ཟ། སྐྱེ་ངེས་ལ་ཡིན་པ། གཞི་དེ་ལས་འབྲས་བུ་དེ་སྐྱེ་ངེས་ཚད་གཞི་དེ་ལས་ཨ་ནི་འབྲས་བུ་དེ་སྐྱེ་ངེས་ཀྱི་ཚད། གཞི་དེ་རྒྱུ་ཡིན་མིན་བལྟ་ཡ། རྒྱུ་ཡིན་མིན་བལྟ་ཟེར་ཡ། གཞི་དེ་ལས་འབྲས་བུ་དེ་རྒྱུ་ཡིན་མིན་བལྟ་རེད། ད་མ་ད་གཞི་དེ་ལས་འབྲས་བུ་དེ་སྐྱེ་ཚུལ་དང་སྐྱེ་ངེས་ཀྱི་ཚད་གཅིག་པ་ཆགས་སོང་གི། གཅིག་པ་རེད་གཅིག་པ་རེད། ད་མ་ཡིན་པར་ཐལ་ཟེར་བ། ཨ་ནི་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ་ཟེར། རང་འབྲས་ནས་ཀྱི་མྱུ་གུ་སྐྱེད་པ་ལ། ཡ་ཁྱོད་ཀྱི་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མ་ལ་ལྟོས་པ། དྲི་བ་གཅིག་དྲིས་ཆོག་ད་དྲི་བ་གཅིག་ར་ཆེ། ད་ལྟ་སྐྱེ་བའི་ནུས་པ་ཡོད་པ་དང་རྒྱུ་ཡིན་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ལ། སྐྱེ་བའི་ནུས་པ་ཡོད་པ་ཟེར་དུས། སྐྱེ་བའི་ནུས་པ་ཡོད་པ་དང་། རྒྱུ་ཡིན་པ་གཉིས་ལ། རྒྱུ་ཡིན་པ་ར་རྒན་ལགས། སྤྱིར་བཏང་སྐྱེ་བའི་ནུས་པ་ཡོད་པ་ཙམ་གྱིས་ཨ་ནི་རྒྱུ་ཡིན་པའི་ཁྱབ་པ་མི་འདུག་ཟེར། སྐྱེ་བའི་ནུས་པ་ཡོད་ན། ག་རེ་ཞིག་སྐྱེ་བའི་ནུས་པ་ཡོད་ན་མྱུ་གུ། སྐྱེ་བའི་ནུས་པ་ཡོད་ན་མྱུ་གུ་རྒྱུ་ཡིན་པས་མ་ཁྱབ་ཟེར་གྱི་རེད། ག་རེ་བཞག་གི་རེད། སྐྱེ་བའི་ནུས་པ་ཡིན་གྱི་རྒྱུ་མ་ཡིན་གྱི་བཞག་པ་རེད་ད། མྱུ་གུ་སྐྱེ་བའི་ནུས་པ་ཡོད་མཁན། མྱུ་གུ་རྒྱུ་མ་ཡིན་མཁན་དེ་ག་རེ་བཞག་ད་ཨ་ནི། ད་ལྟ་དཔེར་ན་ས་བོན་འདྲ་བོ་བཞག་སོང་ན་ཆུ་ལུད་དང་བྲལ་བའི་ས་བོན། ག་རེ་ཟེར། ཆུ་ལུད་དང་བྲལ་བའི་ས་བོན་ཅིག་ཡོད་ར། ཆུ་ལུད་དང་བྲལ་བའི་ནས་རྡོག་སྐམ་རིལ་བ་ལ། དེ་ལ། མྱུ་གུ་སྐྱེ་བའི་ནུས་པ་ཡོད་ཟེར་གྱི་རེད་པས། མྱུ་གུ་སྐྱེ་བའི་ནུས་པ་ཡོད་ལབ་དགོས་ར། ཆུ་ལུད་དང་མྱུ་གུ་སྐྱེ་བའི། ཆུ་ལུད་དང་བྲལ་བའི། རླན་དང་བྲལ་བའི་ནས་རྡོག་སྐམ་རིལ་བ་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་ཟེར་ཡ་རེད་པས། མ་རེད་ད་རྒན་ལགས། ཆུ་ལུད་དང་བྲལ་བའི་ནས་རྡོག་སྐམ་རིལ་བ་དེ་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་མཁན་ཅིག་ཡོད་རེད་ཟེར་ལེ། ཆུ་ལུད་དང་ཆུ་ལུད་དང་བྲལ་བའི་ནས་རྡོག་སྐམ་རིལ་བ་ལ། མྱུ་གུ་སྐྱེ་བའི་ནུས་པ་ཡོད་མཁན་ཅིག་ཡོད་རེད། མ་ད་ཆུ་ལུད་དང་བྲལ་བའི་ནས་རྡོག་སྐམ་རིལ་བ་ཁོ་རང་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་རེད་ཡོད་མ་རེད་ད། ད་དེ་རང་ལྡོག་འདྲ་བོ་ཅིག་ཆགས་འདུག་ད་ཆུ་ལུད་དང་བྲལ་བའི་ནས་རྡོག་སྐམ་རིལ་བ་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་མཁན་སུ་རེད་མེད་མཁན་སུ་རེད། ད་ནུས་པ་ཡོད་མཁན་དེ་ཕྱིས་སུ་ཨ་ནི་ག་རེ་ཟེར་ན། ལྷན་ཅིག་བྱེད་རྐྱེན་དུ་ཚོགས་ནས་མྱུ་གུ་སྐྱེ་ཡ་ཅིག་ཡོད་ཟེར་ན་ཁོ་ནུས་པ་ཡོད་པ་དེ་བྱའོ། མ་འོངས་པ་ན། ཨ་ནི། ཁོ་ལ་མྱུ་གུ་སྐྱེ་བ་སྲིད་ཀྱི་ཡོད་ན། ཕྱིས་སུ་ཨ་ནི་ད་དེ་རེད་དོ། ཁོ་ལ་མྱུ་གུ་སྐྱེ་བ་སྲིད་ན་ཁོ་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་པས་ཁྱབ། མ་རེད་ད་རྒན་ལགས། དེ་རེད་པས། ད་དེ་རེད་པས། དེ་འདྲ་ཡིན་ད། མ་འོངས་པ་ན་ཁོ་ལ་མྱུ་གུ་སྐྱེ་བ་སྲིད་ཀྱི་ཡོད་ན་ཨ་ནི་ཁོ་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་པས་ཁྱབ། ཁོ་ཕྱིས་སུ་ཨ་ནི་ཆུ་ལུད་དང་འཕྲད་ནས་མྱུ་གུ་སྐྱེ་ཡོད་ཟེར་ན་ཁོ་ལ་ཆུ་ལུད་ག་ས་མྱུ་གུ་སྐྱེ་བའི་ནུས་པ་ཡོད་ཟེར། ཡིན་ཏེ། ཁྱོད་ལ་རང་འབྲས་ནས་ཀྱི་མྱུ་གུ་སྐྱེ་བ་ལ། ཆོས་ཅན། ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་དང་། ག་རེ་ཟེར། འབྲས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་དེ་རང་འབྲས་ནས་ཀྱི་མྱུ་གུ་སྐྱེད་པ་ལ་ཁྱོད་ཀྱི་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མ་ལ་ལྟོས་པ་ཡིན་པའི་ཕྱིར། གོ་སོང་། འབྲས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་ལས་རང་འབྲས་མྱུ་གུ་སྐྱེད་པ་ལ་ཁྱོད་ཀྱི་སྐད་ཅིག་ཕྱི་མ་ལ་ལྟོས་ནས་སྐྱེ་བ་ཡིན་པའི་ཕྱིར། ངས་རྟགས་གསལ་བཙུགས་ས་དེར་བདག་གིས་ཁ། ཡ་ཡ། ཏེས་གོ། ནས་གསལ་ཏེས་གོ། ནས་གསལ་ཏེས་གོ། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་དེ་ཉིད་ལས་རང་འབྲས་ནས་ཀྱི་མྱུ་གུ་སྐྱེད་པ་ལ། ཁྱོད་ཀྱི་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་རྣམས་ལ་བརྟེན་ནས་སྐྱེ་བ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཡིན་ན། ད་དེ་ཡིན་ན་ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་སྐད་ཅིག་ཕྱི་མ་དང་ཆོས་ཅན། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་དེ་ལས་རང་འབྲས་ནས་ཀྱི་མྱུ་གུ་སྐྱེད་པ་དེ། ག་རེ། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་སྐད་ཅིག་ཕྱི་མ་དང་ཆོས་ཅན། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་དེ་ལས་རང་འབྲས་ནས་ཀྱི་མྱུ་གུ་སྐྱེད་པ་དེ། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་ཕྱི་མ་དེ་ཆོས་ཅན། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་ལས་རང་འབྲས་མྱུ་གུ་སྐྱེད་པ་དེ་ཁྱོད་ལ་ལྟོས་པར་ཐལ། རང་འབྲས་ནས་ཀྱི་མྱུ་གུ་སྐྱེད་པ་ལ་དེ་ལ་ལྟོས་པར་ཐལ་ར། འདོད་ཟེར། འདོད་ན་ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་ཕྱི་མ་དེ་ཆོས་ཅན། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་གི་རྒྱུ་ཡིན་པར་ཐལ། ག་རེ་ཟ། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་ཕྱི་མ་དེ་ཆོས་ཅན། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་གི་རྒྱུ་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་ལས་རང་འབྲས་མྱུ་གུ་སྐྱེད་པ་དེ་ཁྱོད་ལ་ལྟོས་པའི་ཕྱིར། རང་འབྲས་ནས་མྱུ་གུ་སྐྱེད་པ་ལ་ཆུ་ལུད། མ་རེད་ད། ག་རེ་ཟ། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་ཕྱི་མ་དེ་ཆོས་ཅན། ཨོ་ཡ། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་གི་རྒྱུ་ཡིན་པར་ཐལ། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་ལས་རང་འབྲས་མྱུ་གུ་སྐྱེད་པ་དེ་ཁྱོད་ལ་ལྟོས་པའི་ཕྱིར། སྐྱེད་པ་ལ་དེ་ལ་ལྟོས་པའི་ཕྱིར་ལབ་ན་མ་ཁྱབ། ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་ལས་རང་འབྲས་མྱུ་གུ་སྐྱེད་པ་དེ་ཁྱོད་ལ་ལྟོས་ན། ཁྱོད་ནས་གསལ་སྤྱི་ལས་སྒྲུབ་བྱེད་ཚོགས་པ་ཚང་བའི་ཞིང་གི་རྒྱུ་ཡིན་པས་མ་ཁྱབ། སྐྱེད་པ་ལ་དེ་ལ་ལྟོས་ན་དེ་ཨ་ནི་རྒྱུ་ཡིན་མ་ཁྱབ། མ་ཁྱབ། མ་ཁྱབ་ན་ཚུལ་གསུམ་སྐྱེ་བ་དེ་ཁྱོད་ལ། ཚུལ་གསུམ་སྐྱེ་བ་དེ་ཁྱོད་ལ་ལྟོས་ཟེར་ན། ཁྱོད་ཚུལ་གསུམ་གྱི་རྒྱུ་ཡིན་པས་མ་ཁྱབ། ག་རེ་ཟ། ཏེས་གོ། ཏེས་གོ། སེམས་ཅན་ཆོས་ཅན། ཁྱོད་ཀྱི་ཚུལ་གསུམ་སྐྱེ་བ་དེ་མཚན་ཉིད་ལ་ལྟོས་པ་ཡིན་ན། མཚན་ཉིད་དེ་སེམས་ཅན་གྱི་རྒྱུ་ཡིན་པས་མ་ཁྱབ། ག་རེ་ཟ། སེམས་ཅན་ལས་ཚུལ་གསུམ་སྐྱེ་བ་དེ། སེམས་ཅན་ལས་ཚུལ་གསུམ་སྐྱེ་བ་དེ་ཁྱོད་ལ་ལྟོས་ཟེར་ན། མཚན་ཉིད་དེ་སེམས་ཅན་གྱི་རྒྱུ་ཡིན་པས་མ་ཁྱབ། གོ་ས་ག་ཉ། སེམས་ཅན་གྱི་ཚུལ་གསུམ་སྐྱེ་བ་དེ་ཁྱོད་ལ་ལྟོས་ཟེར་ན། ཁྱོད་སེམས་ཅན་གྱི་རྒྱུ་ཡིན་དགོས་མ་ཡིན་པར་ཐལ། སེམས་ཅན་གྱི་ཚུལ་གསུམ་སྐྱེ་བ་ལ་ཡིན་པས་སྐྱེ་བ་ལ་ལ་ཡིན། སེམས་ཅན་གྱི་ཚུལ་གསུམ་སྐྱེ་བ་དེ་ཁྱོད་ལ་ལྟོས་ན། ཁྱོད་སེམས་ཅན་གྱི་རྒྱུ་ཡིན་པས་མ་ཁྱབ། གོ་ས་ག། སེམས་ཅན་གྱི་ལྟོས་ན། ཁྱོད་སེམས་ཅན་གྱི་རྒྱུ་ཡིན་པས་མ་ཁྱབ་ཐལ། དོན་དག་མདོར་བསྡུས་སེམས་ཅན་གྱི་ཚུལ་གསུམ་སྐྱེ་བ་ལ་མཚན་ཉིད་ལ་ལྟོས། སེམས་ཅན་གྱི་ཚུལ་གསུམ་སྐྱེ་བ་དེ་ཁྱོད་ལ་ལྟོས་སོང་ན། ཁྱོད་དེ་སེམས་ཅན་གྱི་རྒྱུ་ཡིན་ནོ་བ་ས། ཚུལ་གསུམ་སྐྱེ་བ་ལ། ཚད་པ་གཅིག་གིས་ཚད་པ་གསུམ་སྐྱེས་པ་དེ་ཚད་པ་གཉིས། མཚན་ཉིད་ཆོས་ཅན། སེམས་ཅན་གྱི་ཚུལ་གསུམ་སྐྱེ་བ་དེ་ཁྱོད་ལ་ལྟོས་པར་ཐལ། སྐྱེ་བ་ལ་ཁྱོད་ལ་ལྟོས། བསྟུད་མར་བསྟུད་མར་བསྟུད་མར། མཚན་ཉིད་ཆོས་ཅན། སེམས་ཅན་གྱི་རྒྱུ་ཡིན་པར་ཐལ། ག་རེ་ཟ། མཚན་ཉིད་ཆོས་ཅན། སེམས་ཅན་གྱི་རྒྱུ་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། སེམས་ཅན་གྱི་ཚུལ་གསུམ་སྐྱེ་བ་དེ་ཁྱོད་ལ་ལྟོས་པའི་ཕྱིར། སྐྱེ་བ་ལ་ཁོ་ལ་ལྟོས་པའི་ཕྱིར་མ་ཁྱབ། སྐྱེ་བ་དེ་སྐྱེ་བ་དེ་དེ་ཡང་རང་རྒྱལ་ནཱ་ལེནྡྲའི་བུ་དེ་སྐྱེ་བ། འཕགས་ཡུལ་གྱི་པཎྜི་ཏ་ཆེན་པོ། དཔལ་ལྡན་ཆོས་གྲགས་ཀྱི་རང་གི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཡིན་ཟད་པའི་རྣམ་འགྲེལ་རྩ་བ་ལས། ལྟོས་ཕྱིར་འབྲས་བུ་ཉིད་དུ་བརྗོད། ཞེས་དང་ཡིན་པར་ཐལ། ལུང་དོན་དུ་དང་མཐུན་པ། ཞེ་སའི་བསྟན་པའི་མངའ་བདག་རྗེ་བདག་ཉིད་ཆེན་པོས་སྲས་ཀྱི་ཐུ་བོར་གྱུར་པ། རྒྱལ་བའི་རྒྱལ་སྲས་དར་མ་རིན་ཆེན་རང་ཉིད་དགོངས་པ་ཡིན་པས། འཁོར་གསུམ་ཡིན་པར་ཐལ། དེ་ཉིད་ལས་བརྩིས་པའི་རྣམ་འགྲེལ་ཐར་ལམ་གསལ་བྱེད་ལས། འོ་ན་མཚན་གཞི་ཆོས་ཅན། ཚུལ་གསུམ་སྐྱེ་བ་མ་ཡིན་པར་ཐལ། ཁྱོད་ཀྱི་ཚུལ་གཉིས་ལ་ལྟོས་པའི་ཕྱིར་ཞེ་ན། རྟགས་མ་གྲུབ་སྟེ། དོན་གྱི་ལྟོས་ས་རྒྱུ་ཡིན་པས་མཚན་ཉིད་ཀྱི་རྒྱུར་འགྱུར་རོ། ལོང་གོ་ས། ད་རིང་ད་རིང་། དེ་ལྟར་རང་དེ་ཆོས་སྒྲ་ཇི་བཞིན་པ་མ་ཡིན་པར་ཐལ། ཡ་ཉོ། དེ་ངས་འདི་འདྲ་རེད་ད། ཚེ་གཅིག་གི་ཚུལ་གསུམ་སྐྱེ་བ་མཚན་ཉིད་ལ་མ་ལྟོས། ཚེ་གཅིག་གི་ཚུལ་གསུམ་སྐྱེ་བ་ལ་མཚན་ཉིད་ལ་ལྟོས་ལབ་ཡིན་ད། ངས་ཁ་ཁ་བཟོ་ཚར་ཡིན་ད། ཚེ་གཅིག་གི་ཚུལ་གསུམ་སྐྱེ་བ་མཚན་ཉིད་ལ་ལྟོས་ན། མ་ཡིན་པར་ཐལ། ཉོན་ད། ཨ་ལས་ཐོག་མོ་དེ་དྲི་བ་གཏོང་རྒྱུ་དེ་ལས་ཀྱང་། ཡ་ཡ་ཡ། ཡ་ག་འདྲ་ཟེར། གོ་ཟེར་གི། ལུང་དེ་གོ་ཟེར། ལུང་དེ་སྒྲ་ཇི་བཞིན་མ་ཡིན་པར་འདོད་ཟེར། ལུང་དེ་ལུང་དེ་གོ་སོང་། ལུང་དེ་སྒྲ་ཇི་བཞིན་མ་ཡིན་པར་འདོད་ལ་ཡིན། རྟགས་མ་གྲུབ་སྟེ་ཟེར་ག་ལ་རེད། ཚེ་གཅིག་གི་ཚུལ་གསུམ་སྐྱེ་བ་མཚན་ཉིད་ལ་ལྟོས་ན་མཚན་ཉིད་ཚེ་གཅིག་གི་རྒྱུ་ཆགས་འགྲོ་གི་རེད་ལ་མ་དེ་ལ་རེད་མ་གཏོགས། ཚེས་གཅིག་གིས་ཚེས་གསུམ་སྐྱེད་པ་ལ། ཚེས་གཉིས་ལ་ལྟོས་ན་ཚེས་གཉིས་ཚེས་གཅིག་གིས་ཁྱབ་རེད་ལབ་དགོས་མ་རེད་དེ། ཏིས་གོ་བ། ད་ཨོའི། དེ་ཁྱད་པར་ཆེ་ས་ད་གི་སེམས་སོང་། ཁྱད་པར་ཆེ་ས། ཚེས་པ་གཅིག་གིས་ཨོའི་ཚེས་པ་གཅིག་གིས་སྐབས་སུ་བབ་པ་དམ་བཅའ་ཡིན་ད་སྐབས་སུ་བབ་པ། ཚེས་པ་གཉིས་ལ་མི་ལྟོས་པའི་རྒྱུ་མཚན་དེ་ཐར་ལམ་གསལ་བྱེད་ནང་གི་ག་རེ་བཀོད་ཡོད་རེད་ཟེར་ན། ཚེས་གཅིག་དྲོ་ཙམ་ཉིད་ནས་ཚེས་གསུམ་སྐྱེད་པ་ཡིན་ནོ་ཟེར་ཡོད་རེད། ད་ལ་སྦྱར་མ་སྦྱར་ཁྱད་པར་ག་རེ་ཡོད་རེད། ལ། ཚེས་གཅིག་གིས་ཚེས་གསུམ་སྐྱེད་པ་ཚེས་པ་གཉིས་ལ་མི་ལྟོས་པའི་རྒྱུ་མཚན་དེ་ཚེས་གཅིག་དྲོ་ཙམ་ཉིད་ནས་ཚེས་གསུམ་སྐྱེད་པའི་ངོ་བོར་གྲུབ་པ་ཡིན་ནོ་ཟེར། ཚེས་གཅིག་གིས་ཚེས་གཅིག་སྐྱེད་པ། ཚེས་གཅིག་གིས་ཚེས་པ་གསུམ་སྐྱེད་པ་ཚེས་པ་གཉིས་ལ་མི་ལྟོས་ཏེ། ཚེས་གཅིག་དྲོ་ཙམ་ནས་ཚེས་གསུམ་སྐྱེད་པའི་ངོ་བོར་གྲུབ་ཏུ་ཡོད་རེད་ཟེར་འགྲོ་ཡོད་རེད། དེ་ལ་སྦྱར་མ་སྦྱར་ཁྱད་པར་ག་རེ་ཡོད་རེད། བྱས་ཙང་རྒན་ལགས་ངས་ཚེས་གཅིག་གིས་ཚེས་གསུམ་སྐྱེད་པ་ལ་ཚེས་གཉིས་ལ་ལྟོས། སྐྱེད་པ། མི་ལྟོས་པར་ཐལ། མི་ལྟོས་པར་ཐལ། ཚེས་པ་གཅིག་དྲོ་ཙམ་ཉིད་ནས་ཚེས་གསུམ་སྐྱེད་པའི་ཕྱིར། ཁྱད་པར་མ་བྱུང་། ཁོ་སྐྱེད་པ་ཡིན་ཙང་ཚེས་གཅིག་དང་ངོ་བོ་གཅིག་ཡིན་པའི་ཕྱིར། ཚེས་གཅིག་གིས་ཚེས་གསུམ་སྐྱེད་པ་དེ། སྐྱེད་པ་དེ་ཚེས་གཅིག་དང་ངོ་བོ་གཅིག་རེད། ཚེས་གཅིག་དང་ངོ་བོ་གཅིག་ཡིན་ཙང་ཚེས་གཅིག་ཚེས་གཉིས་ལ་མི་ལྟོས་པའི་ཕྱིར། ཚེས་གཅིག་ཚེས་གཉིས་ལ་ག་པར་ལྟོས་ཀྱི་རེད། མི་ལྟོས་པ་ཡིན་ཙང་ཚེས་གཅིག་གིས་ཚེས་གསུམ་སྐྱེད་པ་དེ་ཚེས་གཅིག་དང་ངོ་བོ་གཅིག་གྲུབ་པ་ཡིན་ཙང་ཚེས་གཅིག་གིས་ཚེས་གསུམ་སྐྱེད་པ་ཚེས་པ་གཉིས་ལ་མི་ལྟོས་པའི་ཕྱིར། དེ་མ་ལྟོས་ལ་ཡིན་གྱི་ལ། མི་ལྟོས་པ་ཡིན་ན་མི་ལྟོས་རེད་བ། ཚེས་གཅིག་གིས་ཚེས་གསུམ་སྐྱེད་པ་ལ་ཚེས་གཉིས་ལ་ལྟོས་ལ་ཡིན། མི་ལྟོས་རེད་བ། ཚེས་གཅིག་གིས་ཚེས་གསུམ་སྐྱེད་པ་ཚེས་གཉིས་ལ་མི་ལྟོས། ད་མི་ལྟོས་ན་ས་བོན་གྱི་མྱུ་གུ་སྐྱེད་པ་ཆུ་ལུད་ལ་མི་ལྟོས་པར་ཐལ། ས་བོན་གྱི་མྱུ་གུ་སྐྱེད་པ་ཆུ་ལུད་ལ་མི་ལྟོས་ཨང་། མི་ལྟོས་ཨེ། ས་བོན་གྱི་མྱུ་གུ་སྐྱེད་པ་ཆོས་ཅན། ཆུ་ལུད་ལ་མི་ལྟོས་པར་ཐལ། མི་ལྟོས་མི་ལྟོས། ས་བོན་གྱི་མྱུ་གུ་སྐྱེད་པ་ལ་ཆུ་ལུད་ལྟོས། སྐྱེད་པ་དེ་ཆོས་ཅན། ལྷན་ཅིག་བྱེད་རྐྱེན་ལ་མ་ལྟོས་པར་ཐལ། མ་ལྟོས་པར་ཐལ། ས་བོན་གྱི་མྱུ་གུ་སྐྱེད་པ་ལྷན་ཅིག་བྱེད་རྐྱེན་ལ་མ་ལྟོས་པར་ཐལ། ཆུ་ལུད་ལ་མ་ལྟོས་པར་ཐལ། མ་ལྟོས་པར་ཐལ། ག་འདྲ་ཟེར། ས་བོན་ཆོས་ཅན། ཁྱོད་ལས་རང་འབྲས་ནས་ཀྱི་མྱུ་གུ་སྐྱེ་བ་དེ་ལྷན་ཅིག་བྱེད་རྐྱེན་ལ་མ་ལྟོས་པར་ཐལ། རང་འབྲས་ནས་ཀྱི་མྱུ་གུ་སྐྱེད་པ་ལ། ལྷན་ཅིག་བྱེད་རྐྱེན་ལ་མ་ལྟོས་པར་ཐལ། རང་འབྲས་ནས་ཀྱི་མྱུ་གུ་སྐྱེད་པ་ལ་ལྷན་ཅིག་བྱེད་རྐྱེན་ལ་ལྟོས་ཡོད་ཟེར། ལ་ལྟོས་ཟེར་ལ་སོང་། ངས་དེ་ལ་དོན་གྱི་ཆེད་སྦྱར་ཚར་ཡིན། དེ་ཡང་འཕགས་ཡུལ་གྱི་པཎྜི་ཏ་ཆེན་པོ་ལུང་ག་རེ་ཆོས་གྲགས་ཀྱིས་གསུངས་པ་ཡིན་པའི་ཕྱིར། དེ་ཉིད་ལས་བརྩིས་པའི་རྣམ་འགྲེལ་ཐར་ལམ་གསལ་ལས། སྐྱེ་དང་བྲལ་ན་འབྲས་མེད་ཕྱིར། བྱེ་བྲག་རྣམས་ལས་དེ་དག་འབྱུང་། ཞེས་དང་། ལུང་དོན་དེ་དང་མཐུན་པ། རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན་རང་ཉིད་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་དེ་ཉིད་ལས་བརྩིས་པའི་ཐར་ལམ་གསལ་བྱེད་ལས། ས་བོན་ཆོས་ཅན། ཁྱོད་ལས་མྱུ་གུ་སྐྱེ་བ་ལྷན་ཅིག་བྱེད་རྐྱེན་གྱི་བྱེ་བྲག་ལ་ལྟོས་ནས་ངེས་པར་འབྱུང་སྟེ། ཁྱོད་མྱུ་གུའི་རྒྱུ། ལྷན་ཅིག་བྱེད་རྐྱེན་གཅིག་དང་བྲལ་ན། ཁྱོད་ལས་འབྲས་བུ་འབྱུང་བ་མེད་པའི་ཕྱིར། འོ་དེ་ད་ག་རེད། གསལ་བོ་ཞུ་དང་མཁན། ས་བོན་གྱི་མྱུ་གུ་སྐྱེད་པ་ལ་ཆུ་ལུད་ལྟོས་ཤིག། ཁྱད་པར་ཕྱེ་ཚར་སོང་། གསལ་བོ་དང་གསལ་བོ། ཁྱད་པར་ཕྱེ་ཚར་ཡིན། ཁྱད་པར་ཕྱེ་ཚར་སོང་། ས་བོན་གྱི་མྱུ་གུ་སྐྱེད་པ་ལ་ཆུ་ལུད་ལ་ལྟོས་ཟེར། ས་བོན་གྱི་མྱུ་གུ་སྐྱེད་པ་ཆུ་ལུད་ལ་མ་ལྟོས་ཟེར། འོ་དེ་རེད་དེ། ཁྱད་པར་ཕྱེ་ཚར་སོང་། དེ་ལྟ་ཡིན་ན་ཁྱོད་ད་ལབ་དགོས། ཨ་ཅེ། ཚེས་གཅིག་གིས་ཚེས་གསུམ་སྐྱེད་པ་ལ། གཉིས་ལ་ལྟོས། ཚེས་གཅིག་གིས་ཚེས་གསུམ་སྐྱེད་པ། ཚེས་གཉིས་ལ་མ་ལྟོས་ཟེར་ཚུལ་གནང་སོང་ཨ། ཨ་རེད། བྱས་པ་ཡིན་ན། རང་ངེས་འཇིག་པ་ཕྱིས་འབྱུང་གི་རྒྱུ་ཀུན་གཞི་ལ་མི་ལྟོས་པས་མ་ཁྱབ་ཐལ། བྱས་པ་ཡིན་ན་རང་གི་ལ། འོ་ཡ། བྱས་པ་ཡིན་ན། རང་ངེས་འཇིག་པ་ཕྱིས་འབྱུང་གི་རྒྱུ་ཀུན་གཞི་ལ་མི་ལྟོས་པས་མ་ཁྱབ་ཐལ། ད་རྒྱུད་ཀྱི་ཟིན་ཚད་བཏང་དེ་དང་། འོ་མ་ཁྱབ་ཐལ། བུམ་པ་འཇོམས་བྱེད་ཀྱི་ཐལ་བ་དེ། ཡ་བུམ་པ་འཇིག་པ་དེ་བུམ་པ་འཇོམས་བྱེད་ཀྱི་ཐལ་བ་དེ་ལ་ལྟོས་པའི་ཕྱིར། འོ་དེ་རེད་ད། དེ་ཟིན་ཚད་དེ་ཞིག་སོང་། བུམ་པ་འཇིག་པ་དེ་བུམ་པ་འཇོམས་བྱེད་ཀྱི་ཐལ་བ་དེ་ལ་མ་ལྟོས། བུམ་པ་འཇིག་པ་ལ་བུམ་པ་འཇོམས་བྱེད་ཀྱི་ཐལ་བ་ལྟོས་པ་དེ་དུས་ཀྱི་དམ་བཅའ་ཡེ་ཤེས་ཀྱིས་བཞེད་པའི་ཕྱིར། བུམ་པ་འཇིག་པ་དེ། འོ་བུམ་པ་འཇིག་པ། བུམ་པ་འཇོམས་བྱེད་ཀྱི་ཐལ་བ་ལ་མ་ལྟོས། མ་ལྟོས། བུམ་པ་འཇིག་པ་ལ། བུམ་པ་འཇོམས་བྱེད་ཀྱི་ཐལ་བ་ལ་ལྟོས་པ་ཡེ་ཤེས་ཀྱིས་བཞེད་པའི་ཕྱིར། འོ་ཡིན་ཙང་ཅང་བུམ་པ་ཆོས་ཅན། རང་ངེས་འཇིག་པ་ཕྱིས་འབྱུང་གི་རྒྱུ་ཀུན་གཞི་ལ་ལྟོས་པར་ཐལ། རང་ངེས་འཇིག་པ་ཕྱིས་འབྱུང་རྒྱུ་ལ་ལྟོས་པ་ཅིའི་ཕྱིར། རང་ངེས་འཇིག་པ་ལ་ཟེར། ཕྱིས་འབྱུང་གི་རྒྱུ་ཀུན་གཞི་ལ་ལྟོས་པར་ཐལ། རང་ངེས་འཇིག་པ་ལ། འོ་ཡ། ཅིའི་ཕྱིར། ཅིའི་ཕྱིར། ཐལ་བ་ལ་ལྟོས་པའི་ཕྱིར། རང་ངེས་འཇིག་པ་ཐལ་བ་ལ་ལྟོས་པ་བཏང་། འཇིག་པ་ཐལ་བ་ལ་ལྟོས་པ་བཏང་། ཆོས་ཅན་དེའི་ཕྱིར། བུམ་པ་འཇོམས་བྱེད་ཀྱི་ཐལ་བ་ཆོས་ཅན་ལ། ག་རེ་ཕྱིར། ཡ་ག་རེ་བུམ་པ་ཐལ་བ་རེད། བུམ་པ་འཇོམས་བྱེད་ཀྱི་ཐལ་བ་ཆོས་ཅན། བུམ་པ་ཐལ་བ། བུམ་པ་འཇོམས་བྱེད་ཀྱི་ཐལ་བ་དེ་ཆོས་ཅན་ཟེར། བུམ་པ་འཇིག་པ་ལ་ཁྱོད་ལ་ལྟོས་པ་དང་ཆོས་ཅན་དེའི་ཕྱིར་ཟེར་བ་དང་། ཡ་ཡིན་ད་ཤ་རེད་ད། ཡ་ཡག་པོ་ཡིན་ད། ཡག་པོ་དེ་ཅིག་ག་རེ་ཟ། ད་འགྲིག་གི་འདུག་འོ་ན། ད་ཁྱེད་རང་གིས་ཟེར་ན་དེ་ངས་ཚིག་གཅིག་བཏང་རོ། ད་ལྟ་དེ་ཨ་ནི་ག་རེ་ཟེར་ན་ས་བོན་གྱི་མྱུ་གུ་སྐྱེད་པ་ཆུ་ལུད་ལ་བརྟེན་གྱི་མ་རེད་རེད་བ། ལགས་སོ། ཡ་ཆུ་ལུད་ལ་བརྟེན་ན་ཁོ་དོན་གཞན་གྱིས་བརྟེན་པ་ཆགས་འགྲོ་གི་རེད། དོན་གཞན་གྱིས་བརྟེན་པ་ཡིན་ན་རྒྱུ་འབྲས་ཆགས་འགྲོ་གི་རེད་ཟེར་གྱི་རེད་པས། དོན་གཞན་གྱིས་བརྟེན་ན་འོ་དེ་རེད་ཀྱི་ལ། དོན་གཞན་གྱིས་བརྟེན་པ་ཡིན་ན། ལགས་སོ། ཡ་ཐེག་ཆེན་གྱི་ཚོགས་ལམ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ལ་མ་བརྟེན་པར་ཐལ། ཐེག་ཆེན་གྱི་ཚོགས་ལམ་ཆོས་ཅན། ངོ་། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལ་མ་བརྟེན་པར་ཐལ། ཐེག་ཆེན་གྱི་ཚོགས་ལམ་ཆོས་ ཆོས་ཅན། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལ་མ་བརྟེན་པར་ཐལ། ཐེག་ མ་ལྟོས་ཟེར། མ་ལྟོས་ན་ཐེག་ཆེན་གྱི་སྒྲུབ་པ་ཡིན་ན་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལ་བརྟེན་པས་མ་ཁྱབ་པར་ཐལ། ཐེག་ཆེན་གྱི་སྒྲུབ་པ་ཡིན་ན། ཨོ། མ་ཁྱབ། ཐེག་ཆེན་ཀུན་ཐེག་ཆེན་སྒྲུབ་པའི་མཚན་ཉིད་བཞག་ཁྱེད་རང་ཚོ་ཡིག་ཆ་ལ་ཡོད་པའི་ཐེག་ཆེན་སྒྲུབ་པའི་མཚན་ཉིད་བྱས། ཐེག་ཆེན་གྱི་སྒྲུབ་པ་ལ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལ་བརྟེན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ་ཀྱི་ལ། ཐེག་ཆེན་སྒྲུབ་པའི་མཚན་ཉིད་ཞོག་སྐབས་དང་པོ་ཐག་ཆོད་ན་ཡོད་པ་དེ་བཞག་ད་དེ་དོན་ཏག་ཏག་དྲན་གྱི་མི་འདུག་ཐེག་ཆེན་སེམས་བསྐྱེད་ལ་བརྟེན་ནས་ཆེན་པོ་གསུམ་སྒྲུབ་པར་བྱེད་པའི་སེམས་དཔའི་ཡེ་ཤེས། ཐེག་ཆེན་སྒྲུབ་པའི་མཚན་ཉིད། བརྟེན་ནས་ཡིན་ཟེར། རང་ལུགས་ལ་ཟེར། ཁས་ལེན་གྱི་རེད་ལེན་གྱི་མ་རེད་དེ། ཡ། རང་ལུགས་ལ། རང་ལུགས་ལ། ཐེག་ཆེན་སེམས་བསྐྱེད་ལ་བརྟེན་ནས་ཆེན་པོ་གསུམ་སྒྲུབ་པར་བྱེད་པའི་སེམས་དཔའི་ཡེ་ཤེས། ཐེག་ཆེན་སྒྲུབ་པའི་མཚན་ཉིད། དེ་ལ་སྟོན་ཚུལ་གྱི་སྒོ་ནས་དབྱེ་ན་ཟེར། བརྟེན་ནས་ལབ་འདུག་རྒྱ་ལ་དེ་ལྟོས་ལབ་མི་འདུག་ཨ་ནི། བརྟེན་ནས་ལབ་འདུག་ལྟོས་ལབ་མི་འདུག་ཨ་ནི། འོ་བརྟེན་ཟེར་བ་ཡིན་པར་ཐལ། ད་འགྲིག་གི་རེད། ཐེག་ཆེན་སེམས་བསྐྱེད་ཐེག་ཆེན་ཚོགས་ལམ་ཆོས་ཅན། ཐེག་ཆེན་སེམས་བསྐྱེད་ལ་བརྟེན་པར་ཐལ། འོ་དེ་རེད། ད་དོན་གཞན་གྱི་མ་རེད། བརྟེན་ལ་བརྟེན་མ་རེད། ད་དེ་འགྲིག་རེད། བརྟེན་ཏེ། ཆོ་ག་རེ་ཡོད་ད། ཐེག་ཆེན་ཚོགས་ལམ་ཆོས་ཅན། ཐེག་ཆེན་སེམས་བསྐྱེད་ལ་བརྟེན་ཏེ། ད་ལོ་དེ་ཡ། ཐེག་ཆེན་སྒྲུབ་པ་ཡིན། ཐེག་ཆེན་སྒྲུབ་པ་ཡིན་ཕྱིར། ཐེག་ཆེན་སྒྲུབ་པ་ཡིན་པའི་ཕྱིར། ཐེག་ཆེན་སྒྲུབ་པ་ཡིན་པའི་ཕྱིར། འོ་དེ་རེད་བ། དེ་རེད་བ། ད་དེ་ལ་བརྟེན་དང་དེ་ལ་ལྟོས་པ་གཉིས་དེ་ཁ་ཁ་ཡིན་པར་ཐལ། ཁ་ཁ་ཡིན་ཟེར། འོ་ཚེ་ད་ལྟ་དེ་ཆོས་ཅན། ས་བོན་གྱི་མྱུ་གུ་སྐྱེས་པ་ཆོས་ཅན། ཆུ་ལུད་ལ་བརྟེན་པར་ཐལ། ཆུ་ལུད་ལ་བརྟེན་པར་ཐལ། འོ། དེ་ལྟར་ཅིག་བརྟེན་ས་བོན་གྱི་མྱུ་གུ་སྐྱེས་པ་ཆོས་ཅན། ཆུ་ལུད་ལ་བརྟེན་པར་ཐལ། ཅིའི་ཕྱིར། ཆུ་ལུད་ལ་མ་བརྟེན་པར་ཐལ། འདོད་ལ། འོ་ཚ་ཆུ་ལུད་ལ་བརྟེན་ན་དོན་གཞན་གྱི་ལྟོས་བྱ་ལྟོས་བྱེད་བརྟེན་བྱ་བརྟེན་བྱེད་ལ་རྒྱུ་འབྲས་ཡིན་དགོས་པར་ཐལ། དོན་གཞན་གྱི། བརྟེན་པ་དང་ལྟོས་པ་དོན་གཅིག་ཡིན་ཟེར། ཁྱེད་ཚོ་རྟེན་འབྲེལ་སྤྱི་དོན་ལ་ཡོད་རེད་བ། བརྟེན་པ་དང་ཕྲད་ལྟོས་བརྟེན་གསུམ་དོན་གཅིག་ཨ་ཡིན། ཕྲད་པ་དང་ལྟོས་པ་དང་བརྟེན་པ། རྟེན་འབྲེལ་གྱི་སྒྲ་བཤད་འགྲོ་བ་ཞིག་བཤད་ཀྱི་ལ། ཚེས་གཅིག་གྲུབ་ཙམ་ཉིད་ནས་ཚེས་གསུམ་སྐྱེས་པའི་ངོ་བོ་གྲུབ་པར་ཐལ། ལ། ཚེས་གཅིག་གྲུབ་ཙམ་ནས་ཚེས་གསུམ་སྐྱེས་པའི་ངོ་བོ་གྲུབ་རེད། གྲུབ་ན། ས་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེས་པའི་ངོ་བོ་གྲུབ་པར་ཐལ། ཅིའི་ཕྱིར་གྱི་ལ། ཨོ། ད་ལྟ་ཏོག་ཙམ་ཏོག་ཙམ། དབང་ཕྱུག་རྟག་པ་དགག་པའི་སྐབས་སུ་དེ་ལ་ག་རེ། མྱུ་གུ་སྐྱེ་ལ་ས་ལ་སོགས། རང་གི་ཡོངས་སུ་ཡ་དེ་དོན་དག་དེ་ཁྱེད་རང་ཚོ་དོན་དག་མྱུ་གུ་སྐྱེ་ལ་ས་ལ་སོགས། ཨ་ནི། ཁྱོད་ནི་ནི་སྐྱོན་ཡིན། ཨོ་དེ་སྐབས་དེ་ནི་ས་རང་གྲུབ་ཙམ་ནས་མྱུ་གུ་སྐྱེ་མི་ནུས་པས། ཁྱེད་རང་ཚོ་ཁྱེད་རང་ཚོ་མ་ཡིན་ཏེ། ས་སོགས་རང་བཞིན་སུ་འགྱུར། ས་སོགས་གྲུབ་ཙམ་ནས་ས་སོགས་གྲུབ་ཙམ་ནས་དེའི་མྱུ་གུ་སྐྱེ་མི་ཐུབ་མྱུ་གུའི་རྒྱུ་མ་ནུས་པ་ཡིན་པས་ཟེར་དེ་རེད་དོ། མྱུ་གུ་མི་སྐྱེད་པ་ལ་རང་བཞིན་ཡོངས་སུ་འགྱུར་ན་ནི། ག་རེ་ག་རེ། ད་ས་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེ་བའི་ངོ་བོ་གྲུབ་ཀྱི་མ་རེད། ས་སོགས་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེ་བའི་ངོ་བོ་གྲུབ་ཀྱི་མ་རེད། དེ་ལ་ཡང་མཐུན་རྐྱེན་གཞན་དག་ཚོགས་བྱས་ཨ་ནི་མྱུ་གུ་སྐྱེ་བའི་ངོ་བོ་ལ་གཞི་ནས་གྲུབ་དགོས་རེད། ཚིག་འགྲེལ་ཞིག་རྒྱག་ཀྱང་འགྲིག་འདུག་དགོས་ཆོག་མྱུ་གུ་སྐྱེ་ལ་ས་ལ་སོགས། ད་འདི་སྐབས་ཐོག་དེ་ལ་ད་ལྟ་དབང་ཕྱུག་རྟག་པ་སྐབས་ཐོག་དེ་ལ་དེ་ལ་བརྟེན་ནས། ཚེས་གཅིག་གྲུབ་ཙམ་ཉིད་ནས་ཚེས་གསུམ་སྐྱེ་བའི་ངོ་བོ་མ་གྲུབ་སྟེ། རྒྱུ་མ་ཡིན་པར་ཐལ། མ་གྲུབ་པར་ཐལ། ཚེས་གསུམ་སྐྱེ་བ་ལ། མ་རེད། ཚེས་གསུམ་སྐྱེ་བ་ལ་ཚེས་གཅིག་ཚེས་གཉིས་ཀྱི་ངོ་བོ་གྱུར་ནས་སྐྱེ་དགོས་པས། རྟགས་དང་ཁྱབ་པ་གཉིས་ལེའུ་དང་པོའི་སྐབས་སུ་སོང་ས་ཡ། ད་ཁྱི་ཤོ། འོ་དེ་གར་དུ་ཨ་ནི་དེ་གར་དུ་རིན་པོ་ཆེ། ཨོ་ད་དེ་གསལ་པོ་ཆགས་སོང་། ག་འདྲས། མར་ཚེས་གཅིག་གྲུབ་ཙམ་ཉིད་ནས། མི་ཚེ་གྲུབ་ཙམ་ཉིད་ནས། ཚེས་གསུམ་སྐྱེ་བ་ལ་ཚེས་གཉིས་སུ་གྱུར་ནས་སྐྱེ་དགོས་པའི་ཕྱིར། རྟགས་དང་ཁྱབ་པ་ལེའུ་དང་པོའི་སྐབས་ལ་སོང་། ཡ་ཡ་ཡ་ངས་ར་སྤྲོད་ངས་ར་སྤྲོད་གོ། ས་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེ་བའི་ངོ་བོ་གྲུབ་ཀྱི་མི་འདུག་དེ་གྲུབ་མ་རེད་ཟེར་དེ་ད་ག་རེ་རེད། དེ་གྲུབ་ཀྱི་མ་རེད་ཟེར་བ་ལ་བརྟེན་ནས། ཚེས་གཅིག་གྲུབ་ཙམ་ཉིད་ནས་ཨ་ནི་ཚེས་གསུམ་སྐྱེ་བའི་ངོ་བོ་གྲུབ་ཀྱི་མི་འདུག་ག་རེ་བྱས་ནས་ཟེར་ན་ཚེས་གསུམ་སྐྱེ་བར་བྱེད་པ་ལ་ཚེས་གཅིག་ཚེས་གཉིས་ཀྱི་ངོ་བོ་འགྱུར་རྒྱུ་ལྷག་ཡོད་རེད་བ་ཟེར་བ། ཚད་མའི་གངས་ཅན་ནང་ལ་ཟེར་བ་རེད། ད་ངས་གསལ་པོ་ལབ་དགོས། ས་ཡོད་པ་ཙམ་གྱིས་མྱུ་གུ་སྐྱེ་བའི་ཁྱབ་པ་ཡོད་མ་རེད་བ། དེ་ལ་ཡ་ས་བོན་དགོས་རེད། གཙུབ་མཁན་དགོས་རེད། དེ་ནས་ལུད་དགོས་རེད། ཚང་མ་ཚང་དགོས་རེད་བ། དེ་མ་ཚང་བར་དུ་མྱུ་གུ་སྐྱེ་ཡ་ཡོད་མ་རེད་ཟེར་བ། རེད་རེད། ཡིན་ཙང་ཚེས་གཅིག་གིས་ཚེས་གསུམ་སྐྱེ་བར་བྱེད་པ་ལ། བར་ལ་ཚེས་གཅིག་ཚེས་གཉིས་ཀྱི་ངོ་བོ་མ་གྱུར་བར་དུ་སྐྱེ་ཡ་མི་འདུག་རིན་པོ་ཆེ། དེ་གཉིས་རིགས་མཚུངས་བཞག་ཟེར་བ་རེད། ད་དེ་ག་རང་ཡིན་ད། ས་ཆོས་ཅན་ཟེར་དེ་ག་རང་ཡིན་ད། ཆོས་ཅན། ཚད་མའི་དགོངས་རྒྱན་རེད། ཚད་མའི་དགོངས་རྒྱན་རེད། མྱུ་གུ་སྐྱེ་བའི་ངོ་བོ་མ་གྲུབ་པར་ཐལ། ཚེས་གཉིས་ཀྱི་ངོ་བོ་གྲུབ་པར་ལས། རིན་པོ་ཆེ་དེ་ཙམ་ལ། འོ་ཚེས་གཅིག་མ་ཏེས་པ། ཚེས་གཅིག་ཚེས་གཉིས་ཀྱི་ངོ་བོ་མ་གྱུར་པ་ལ་ཚེས་གསུམ་གྲུབ་ཡ་མེད་པའི་ཕྱིར། དེ་ལྟར་གྲུབ་ཡ་ཡོད་མ་རེད། ཨོ་དེ་ནང་བཞིན་ད་གིན་ས་ལ། རིན་པོ་ཆེ། ད་ལྟ་སྐད་གང་ག་མ་ཚོགས་བར་དུ་རིན་པོ་ཆེ་ཏེས་པ། སྐད་ཡོད་མ་རེད་བ། དེ་ལྟར་ཡོད་མ་རེད། རིན་པོ་ཆེ། དེ་གཉིས་ཁ་མི་བཏང་དེ་རེད། དེ་ནི་མི་མཚུངས། ད་དེ་ག་ཡོད། དེ་མཚུངས་མ་རེད། ས་ཆོས་ཅན། ཁྱོད་རང་ཉིད་གྲུབ་ཙམ་ཉིད་ནས་མྱུ་གུ་སྐྱེ་བའི་ངོ་བོ་མ་གྲུབ་པར་ཐལ། ལ། འདོད། ས་ཆོས་ཅན། མྱུ་གུ་རྒྱུ་མ་ཡིན་པར་ཐལ། མ་ཡིན་ཟེར། མ་ཡིན་ན། ཆོས་ཅན། མྱུ་གུ་རྒྱུ་མ་ཡིན་པར་ཐལ། མ་རེད་མ་རེད་དེ་མ་རེད་ཁྱོད་མ་ལབ། འདོད་འདོད། མྱུ་གུ་ཆོས་ཅན་ས་ལས་སྐྱེས་པ་མ་ཡིན་པར་ཐལ། ས་ལས་ག་སྐྱེ། ཁྱོད་ག་རེ་ཡོད་ལ། མྱུ་གུ་ཆོས་ཅན། མ་རེད། ཁྲག་ལས་སྐྱེས་པ་ཡིན་པར་ཐལ། དེའི་སྐོར་དང་། སྐྱེ་ལྡན་གྱི་དངོས་པོ་ཐམས་ཅད་ས་ལས་སྐྱེས་ཏེ་ཡོད་རེད་ད། ཐེག་པ་ཆེ་ཆུང་གི་ལམ་ཐམས་ཅད་ས་ཟེར་ལབ་དགོས་ཡ་དེ་སྐྱེ་ལྡན་གྱི་དངོས་པོ་ཐམས་ཅད་ས་ལ་བརྟེན་ནས་སྐྱེ་བའི་རྒྱུ་མཚན་གྱིས་རེད་བ། མྱུ་གུ་ས་ལས་མ་སྐྱེས། ས་ལས་མ་སྐྱེས་པར་ཐལ། དེ་སྐོར་དེ་སྐོར། དེ་སྐོར་དེ་སྐོར། མྱུ་གུ་ཆོས་ཅན། ཞིང་ཁ་ལས་མ་སྐྱེས་པར་ཐལ། མྱུ་གུ་ཞིང་ཁ་ལས་སྐྱེས། དེ་སྐོར། མྱུ་གུ་ཆོས་ཅན། ཞིང་ཁ་ལས་མ་སྐྱེས་པར་ཐལ། མ་སྐྱེས་མ་སྐྱེས། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ། མ་སྐྱེས་མ་སྐྱེས། ཞིང་ཁ་ལས་སྐྱེས། མ་སྐྱེས་མ་སྐྱེས། མྱུ་གུ་ཞིང་ཁ་ལས་མ་སྐྱེས། མ་སྐྱེས། མྱུ་གུ་ཞིང་ཁ་ལས་མ་སྐྱེས། མ་སྐྱེས། འོ་ཞིང་ཁ་ཆོས་ཅན། བེ་ཆུ་མེད་པར་ཐལ། ལ། བེ་ཆུ་མེད་པར་ཐལ། མ་ཡིན་པར་ཐལ། ད་ཆུ་ལུད་ཆོས་ཅན། འོ་དེ་རེད། མྱུ་གུའི་རྒྱུ་མ་ཡིན་པར་ཐལ། ཆུ་ལུད་ཆོས་ཅན། མྱུ་གུའི་རྒྱུ་མ་ཡིན་པར་ཐལ། དེ་ག་རང་རེད། མྱུ་གུ་ལྷན་ཅིག་ཆོས་ཅན་མ་ཡིན་པར་ཐལ། འོ་དེ་ག་རེད། ཆུ་ལུད་ཆོས་ཅན། མྱུ་གུའི་རྒྱུ་མ་ཡིན་པར་ཐལ། ཡིན་པར་ཐལ། མྱུ་གུ་ལྷན་ཅིག་བྱེད་རྐྱེན་ཡིན་པའི་ཕྱིར། མྱུ་གུ་ལྷན་ཅིག་བྱེད་རྐྱེན་ཡིན་པར་ཐལ། མ་རེད་ལས་ཀྱི་ལ། ཆུ་ལུད་ཆོས་ཅན། མྱུ་གུ་ལྷན་ཅིག་བྱེད་རྐྱེན་མ་ཡིན་པར་ཐལ། མ་ཡིན་ཟེར། མྱུ་གུ་ཆོས་ཅན། ཆུ་ལུད་ལ་བརྟེན་ནས་མ་སྐྱེས་པར་ཐལ། མྱུ་གུ་ཆོས་ཅན། ཆུ་ལུད་ལ་བརྟེན་ནས་མ་སྐྱེས་པར་ཐལ། ཆུ་ལུད་ལ་བརྟེན་ནས་མ་སྐྱེས་པར་ཐལ། འོ། ཆར་ཡ། ས་ཆ་སྐམ་པོ་ལ་སྐྱེ་ཡོང་ཡ། སྡོད་སྡོད་སྡོད། མདུན་ན་མགོ་ཁྱེར་ཆུ་ཆུང་ལྟར། འོ་དེ། འོ་དེ་རེད། སྐྱེ་བ་དེ་ཡང་། ཐུན་མོང་མ་ཡིན་པའི་རྒྱུ་ས་བོན་ཡིན་ཞིང་། སྐྱེ་བའི་རྒྱུ་དེ་དམ་པ་རིགས་ཀྱི་དུ་མ་ཡིན་པས། ཡིན་པ་དང་དེ་ཉིད་ཀྱིས་བརྩེགས་པའི། ཡིན་པ་དང་དེ་ཉིད་ལ་བརྩེགས་པའི་ཐ་སྙད་ཙམ་ཞིག་རེད། རྫས་ཐམས་ཅད་རྒྱུ་ལ་བརྟེན་ནས་འཐད་པ་ཐོབ་པ་ལ་དེ་ལ་ལྟོས་ས་ཀྱི་རྒྱུ་དགོས་ལ། དེ་ལྟ་ན་འཇུག་པའི་ཡན་ལག་ཏུ་དགོངས་འགྲེལ་མཐུན་པར་འགྱུར་རོ་སྙམ་ན། འགྱུར་རོ་ཞེ་ན། མྱུ་གུ་སྐྱེ་བ་ས་བོན་ཐོན་མེད་པར་ཐལ། ཆུ་ལུད་ལ་བརྟེན་ནས་ཀྱང་སྐྱེ་བའི་ཕྱིར། དམ་བཅའ་དམ་བཅའ་དམ་བཅའ། ད་ལ་ཟེར་གྱི་མགོ་རེད། ད་ལོང་ཡིན་ན་བཀྲ་ཤིས་པ་མ་ཡིན་ཤག་ད། ས་བོན་གྱི་མྱུ་གུ་སྐྱེད་པ་ཆུ་ལུད་ལ་མ་ལྟོས་ཀྱང་། ས་བོན་གྱི་མྱུ་གུ་སྐྱེད་པ་ལ་ཆུ་ལུད་ལ་ལྟོས་ཞེས་ཞིབ་ཆ་མེད་པར་ཐལ། སྐྱེད་པ་ལ་ལྟོས་སོང་ད་རེད། ས། ཡ། ས་བོན་གྱི་མྱུ་གུ་སྐྱེད་པ་ལ་ཆུ་ལུད་ལྟོས་པར་ཐལ། དེ་ལྟོས་སོང་། འོ་ཡ། མྱུ་གུ་སྐྱེ་ལ་ས་བོན་གྱི་མྱུ་གུ་མ་སྐྱེ་མཁན་ཅིག་ཡོད་རེད་པས། ལ། ལ་ལ་རིན་པོ་ཆེ། མྱུ་གུ་སྐྱེ་ཕྱིན་ཆད་ས་བོན་ལ་བརྟེན་ནས་མྱུ་གུ་མ་སྐྱེ་ཅིག་ཡོད་རེད་པས། ག་འདྲ་ཟེར་རིན་པོ་ཆེ། སྐུ་ཞབས་སྐུ་ཞབས། མྱུ་གུ་སྐྱེ་ཕྱིན་ཆད་ལ་ས་བོན་གྱི་སྟོབས་ཀྱིས་མྱུ་གུ་སྐྱེ་དེ་རེད་བ། ས་བོན་སྟོབས་རེད། འོ་ཡིན་ཙང་ས་བོན་གྱི་མྱུ་གུ་སྐྱེད་པ་ཆུ་ལུད་ལ། ས་བོན་གྱི་མྱུ་གུ་སྐྱེད་པ་ལ་ཆུ་ལུད་ལྟོས་སོང་ཨ། ལྟོས་རེད། མྱུ་གུ་སྐྱེད་པ་ཆུ་ལུད་ལ་ལྟོས་སོང་ཨ། མྱུ་གུ་སྐྱེད་པ་ཆུ་ལུད་ལ་ལྟོས། ད་མ་འགྲོ། ད་མ་འགྲོ། མྱུ་གུ་སྐྱེད་པ་ཆུ་ལུད་མ་ལྟོས། མྱུ་གུ་སྐྱེད་པ་ལ་ཆུ་ལུད། ཡ་ཡ་ད་འདི་ལུང་དྲངས་དགོས་མི་འདུག་རིན་པོ་ཆེ། འདིར་མེད་དགོས་ད་སྐར་མ་གཅིག་གི། རིན་པོ་ཆེ། ས་ལ་བརྟེན་ནས་སྐྱེ་ན་ས་ཙམ་ལ་བརྟེན་ནས་སྐྱེ་བའི་ཁྱབ་པ་དང་། ལ། ས་ལ་བརྟེན་ནས་སྐྱེ་ན་ས་ཙམ་ལ་བརྟེན་ནས་སྐྱེ་བའི་ཁྱབ་པ་དང་། རིན་པོ་ཆེ། ལུང་དྲངས་དགོས་མི་འདུག་ཅེས། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན། རེད་ཀི་གུ་གུ་ད། ཆུ་ལུད་ཆོས་ཅན། མྱུ་གུ་གི་ལྷན་ཅིག་བྱེད་རྐྱེན་མ་ཡིན་པར་ཐལ་འདོད་ལ་ཟེར་བ། མྱུ་གུ་གི་ལྷན་ཅིག་བྱེད་རྐྱེན་མེད་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཨོ་མྱུ་གུ་ལྷན་ཅིག་ཞོག་ལ་ན། ད་ཚོགས་པ་ཚང་བའི་ཞིང་ནང་ལ་ཡོད་ཀྱི་ཆུ་ལུད་དེ། ག་རེ་ག་རེ་ག་རེ། ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་ཡུལ་ཚང་མ་ཚང་བསྡད་མཁན་གྱི་ཆུ་ལུད་ཅིག་ཡོད་ར། ཨོ། ཨོ་ད་ཅི་ནས་དང་ཆུ་ལུད་ནས་དང་ཆུ་ལུད་ཚོགས་པ་ཚང་བའི་གི་ཆུ་དེ། ཨོ་དེ་ཡིན་ན་ས་བོན་ཆོས་ཅན། མྱུ་གུ་གི་ཉེར་ལེན་མ་ཡིན་པར་ཐལ། ཚོགས་པ་ཚང་བའི་ནས་དེ་ས་བོན་མྱུ་གུ་ཚོགས་པ་མ་ཚང་ན་མ་སྐྱེ་བའི་ཕྱིར། ཚོགས་པ་མ་ཚང་ན་མ་སྐྱེ་བའི་ཕྱིར། གཅིག་པ་ཆགས་རོ། དེ་ལྟ། ས་བོན་ཆོས་ཅན། མྱུ་གུ་རྒྱུ་མ་ཡིན་པར་ཐལ། ས་བོན་ཆོས། ས་བོན་ཆོས་ཅན། མྱུ་གུ་ཡི་རྒྱུ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཞིང་ཁ་ལ་ཡོད་པའི་གི་དེ་ས་བོན་དེ་ཉོས་ཡིན་ཀྱང་། མ་ཡིན་པའི་ཕྱིར། ས་བོན་ལ་ལྟོས། ཡིན་ན། ཁྱེད་རང་མྱུ་གུ་ཆོས་ཅན། མྱུ་གུ་རྒྱུ་མ་ཡིན་པར་ཐལ། ཚོགས་པ་ཚང་བའི་ཞིང་ཁ་ན་ཡོད་པའི་ས་བོན་དེ་ཡིན་ཀྱང་ས་བོན་མྱུ་གུ་རྒྱུ་མ་ཡིན་ཟེར་ཁས་ལེན་ཡིན་པར་ཐལ། མ་རེད། ས་བོན་ལ་ལྟོས་ཁོ་རང་ཚོགས་པ་ཚང་ཞིང་ནང་ལ་ཡོད་པའི། ས་བོན་རང་ལྡོག་ཁོ་རང་ཞིང་ཁ་ལོག་བཞག་པ་ཡིན་པར་ཐལ། ས་བོན་དང་གཅིག་པ་རེད། གཅིག་པ་རེད། ཚེ་གཅིག་གི་ཆུ་ལུད་ཀྱི་ཤེས་བྱ་བྱེད་སྟངས་དང་བྱས་པ་ཡིན་ན། ས་བོན་ནང་ལ་ཡོད་པའི་གི་ས་བོན་ཞིང་ཁ་ནང་ལ་ཡོད་པའི་གི་ས་བོན་དེ་མྱུ་གུ་ཡི་རྒྱུ་ཡིན་ཀྱང་། མྱུ་གུའི་ས་བོན་ལ་ལྟོས། མྱུ་གུའི་ས་བོན་ལ་ལྟོས་ད་ག་རེ་ཚོགས་པ་ཚང་ཞིང་ནང་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་ཚང་མ་ཚང་བསྡད་མཁན་གྱི་དེ་བཞག་པ་རེད་ཟེར། ཚེ་གཅིག་ཆོས་ཅན། ཚེ་གསུམ་རྒྱུ་མ་ཡིན་པར་ཐལ། ཚོགས་པ་ཚང་། ཆུ་ལུད་ལ་བརྟེན་ནས་སྐྱེ་བ་མི་འགལ་ལ། ཆུ་ལུད་ཁོ་ན་ལས་སྐྱེ་བ་རྟགས་ཡིན་ན་རྟགས་མ་གྲུབ་བོ་ཟེར་མཁན་དེ་སུ་རེད། ལ། ལུང་དེ་དྲང་བྱ་རྒྱབ་དང་ཝེ། ཏིས་ཀོ། ཏིས་ཀོ་ད། ཐུན་མོང་མ་ཡིན་པའི་རྒྱུ་ས་བོན་ཡིན་ཡང་། ཆུ་ལུད་ལ་བརྟེན་ནས་སྐྱེ་བ་མི་འགལ་ལ། ཆུ་ལུད་ཁོ་ན་ལས་སྐྱེ་བ་རྟགས་ཀྱི་དོན་ཡིན་ན་མ་གྲུབ་བོ། དེ་ག་བ་རེད། ད་ལ་ཟེར་གྱི་མགོ་དེ། འོ་དེ་བྱས་ཙང་། དེ་ཡག་པོ་ས་བོན་གྱི་མྱུ་གུ་སྐྱེས་པ་ཆུ་ལུད་ལ་མི་ལྟོས་པར་ཐལ། ས་བོན་ལ་བརྟེན་ནས་སྐྱེ་བའི་ཕྱིར་ཟེར་ན་ཁྱབ་པ་མེད་རེད་བ། མ་ད་མ་ད། ཁོ་ན་ལ་བརྟེན་ནས་སྐྱེ་བའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་ན་ཀྱང་རེད་བ། བྱས་ཙང་ཚོགས་པ་ཚང་བའི་ཞིང་ནང་ལོགས་ཀྱི་ཨ་ནི་ཆུ་ལུད་ཁོ་ན་ལས་སྐྱེ་བའི་དོན་ཡིན་ཕྱིར་རྟགས་མ་གྲུབ་ལབ་པ་རེད། ཆུ་ལུད་ལྟོས་ལབ་དགོས་མ་རེད། ཚོགས་པ་ཚང་བའི་ཞིང་ནང་ལོགས་ཀྱི་ཆུ་ལུད་ལྟོས་ལབ་དགོས་རེད་ཟེར། དམ་བཅའ་བ། ད་ཁྱོད་རྩ་བའི་དམ་བཅའ་དོན་གཅིག་ཡིན་ན། རྩ་བའི་དམ་བཅའ་དོན་གཅིག་ཡིན་ན། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན། རང་འབྲས་མྱུ་གུ་སྐྱེ་ངེས་ཡིན་པས་ཁྱབ། ཐེ་ཚོམ་རེད་ད་དེ། ཁྱབ་པར་ཐལ། དེ་ཡིན་ན་མྱུ་གུ་ཁྱབ་པས། ཐེ་ཚོམ་རེད་དེ་ལ་ཡང་། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཡིན་ན་རང་འབྲས་མྱུ་གུའི་རྒྱུ་ཡིན་པས་ཁྱབ་པས། དེ་ལ། སྔོན་པོ་ཡིན་ན་རང་འབྲས་མྱུ་གུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། ག་རེ་ཟ། སྔོན་པོ་ཡིན་ན་རང་འབྲས་མྱུ་གུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། སྔོན་པོ་ཡིན་ན་ག་རེ། སྔོན་པོ་ཡིན་ན་རང་འབྲས་མྱུ་གུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། སྔོན་པོ་ཡིན་ན་རང་འབྲས་མྱུ་གུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། རང་གི་འབྲས་བུར་གྱུར་པའི་མྱུ་གུའི་རྒྱུ་ཡིན་པས་ཁྱབ་པ་ལ་ཐེ་ཚོམ་རེད་ད་དེ། ཡིན་ན་རང་འབྲས་མྱུ་གུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། རང་གི་འབྲས་བུར་གྱུར་པའི་མྱུ་གུའི་རྒྱུ་ཡིན་པས་ཁྱབ་པ་ལ་ཐེ་ཚོམ་རེད། ཡིན་ན་རང་འབྲས་མྱུ་གུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། ག་རེ། སྔོན་པོ་ཡིན་ན་རང་འབྲས་མྱུ་གུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། ཐེ་ཚོམ་ལབ་ཚར་ཟེར་ཡ། མ་ཁྱབ་ཤོག་སྔོན་པོ་ཡིན་ན་རང་གི་འབྲས་བུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། ཁྱབ་པ་ལ། སྔོན་པོ་ཡིན་ན་རང་གི་འབྲས་བུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། ཡིན་ན་རང་འབྲས་རྣམ་མཁྱེན་རྒྱུ་ཡིན་པས་མ་ཁྱབ་པར་ཐལ། རང་འབྲས་མྱུ་གུའི་རྒྱུ་དེ་ལ་རྒྱུ་ཚོགས་དྲུག་ཚང་ཡིན་པར་ཐལ། ག་རེ། རང་འབྲས་མྱུ་གུའི་རྒྱུ་དེ་ལ་རྒྱུ་ཚོགས་དྲུག་ཚང་ཡིན་པས་ཁྱབ་པར་ཐལ། རང་འབྲས་མྱུ་གུའི་རྒྱུ་དེ་ལ། ཆུ་ལུད་ལ་ལྟོས་པས་མ་ཁྱབ་པར་ཐལ། རང་འབྲས་མྱུ་གུའི་རང་འབྲས་མྱུ་གུའི་རྒྱུ་ཡིན་ན་རྒྱུ་ཚོགས་གྲངས་ཚང་ཡིན་པས་ཁྱབ་པར་ཐལ། རང་འབྲས་མྱུ་གུའི་རྒྱུ་ཡིན་ན་རྒྱུ་ཚོགས་གྲངས་ཚང་ཡིན་པས་ཁྱབ་པར་ཐལ། ད་ལན་རྒྱག་ལན་རྒྱག་གི་ལན་རྒྱག་ཡིན་ན་རྒྱུ་ཚོགས་གྲངས་ཚང་ཡིན་པས་ཁྱབ་པར་ཐལ། རྒྱུ་ཚོགས་གྲངས་ཚང་ཡིན་པས་ཁྱབ་པར་ཐལ། རྒྱུ་ཚོགས་གྲངས་ཚང་ལ་ག་འདྲ་བསམ་བཏང་དགོས། ངས་ཁྱོད་རང་བསམ་གཏོང་རྒྱུ་རོགས། བསམ་གཏོང་ང་ཚོ་ཡ་ཆེ་གི་མ་རེད། རྒྱུ་ཚོགས་གྲངས་ཚང་ཡོད་རེད་བ། ཆུ་ལུད་མྱུ་གུའི་རྒྱུ་མ་ཡིན། ས་བོན་མྱུ་གུའི་རྒྱུ་མ་ཡིན་ལ་སོགས། ག་ན་མ་ད་མ་ཡིན་པའི་རྒྱུ་མཚན་དེ། མྱུ་གུའི་རྒྱུ་ཡིན་ན་ཨ་ནི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཚང་མ་ཚོགས་པ་ཚང་དགོས་རེད་ད། ད་ཆུ་ལུད་དེ་མྱུ་གུའི་རྒྱུ་མ་ཡིན་པའི་རྒྱུ་མཚན་དེ། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཚང་མ་ཚང་དགོས་རེད། དམ་བཅའ་དམ་བཅའ་དམ་བཅའ། སྔོན་པོ་ཡིན་ན་ཁྱོད་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་པས་ཁྱབ་པར་ཐལ། ཅིའི་ཕྱིར། ཨོ་དེ་ལ་ཐེ་ཚོམ་མི་འདུག་ཨ། སྔོན་པོ་ཡིན་ན། ཨོ། སྔོན་པོ་ཡིན་ན་ག་འདྲ་ཟེར། སྔོན་པོ་ཡིན་ན་ཁྱོད་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་པས་ཁྱབ་པར་ཐལ། མྱུ་གུ་སྐྱེ་བའི་ནུས་པ་ཡོད་པས་ཁྱབ་པར་ཐལ། ཨོ་དེ་ཐེ་ཚོམ་ཡིན། ཨོ་སྔོན་པོ་ཡིན་ན་ཁྱོད་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་མེད་ཐེ་ཚོམ་རེད་ད། ནས་ཐོག་སྐམ་རེ་བ་དེ་ཆོས་ཅན། ཁྱོད་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་དམ་མེད། ད་ཐེ་ཚོམ་ལབ་ཚར་སོང་། ཐེ་ཚོམ་ཡིན་པ། ནས་ཐོག་སྐམ་རེ་བ་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་ཆོས་ཅན། ཁྱོད་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་དམ་མེད། ནས་ཐོག་སྐམ་རེ་བ་ལ། ནས་ཐོག་སྐམ་རེ་བ་ལ། ཡ་མྱུ་གུ་སྐྱེ་བའི་ནུས་པ་ཡོད་མེད་གཉིས་མེད་པ། ཨོ་ཆ་གཉིས་ཡོད་ཐལ། ཨོ་ཆ་གཉིས་མེད་པར་ཐལ། དེ་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་པས་ཁྱབ་པའི་ཕྱིར། མྱུ་གུ་སྐྱེ་བའི་ནུས་པ་ཡོད་ན། མྱུ་གུ་སྐྱེ་བའི་ནུས་པ་ཡོད་པས་ཁྱབ་པའི་ཕྱིར། མྱུ་གུ་སྐྱེ་བའི་ནུས་པ་ཡོད་ན། མྱུ་གུ་ཡི་རྒྱུ་ཡིན་པས་ཁྱབ་པ་ཡོད་མ་རེད་ལ། མ་རེད་མ་རེད། མྱུ་གུ་སྐྱེ་བའི་ནུས་པ་ཡོད་པས་ཁྱབ་པའི་ཕྱིར། སྐམ་རེ་བ་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་མ་ཡོད་ཆ་གཉིས་མེད་ཨ། ཁྱབ་པའི་ཕྱིར། ཨ་ལེ་ཨ་རེ་བ་ཡིན་ན། ཁྱོད་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་པས་ཁྱབ་པའི་ཕྱིར། ཤེས་རིག་ཡིན་པས་ཁྱབ་པར་ཐལ་ལ་དེ། ཤེས་རིག་ཡིན་པས་ཁྱབ་པར་ཐལ། ཁྱབ་པའི་ཕྱིར། ནས་ཐོག་སྐམ་རེ་བ་ཡིན་ན་རང་འབྲས་རྣམ་མཁྱེན་ཤེས་རིག་ཡིན་པས་ཁྱབ་པར་ཐལ། སྐྱེ་རུང་ཡིན་པས་ཁྱབ་པར་ཐལ། ཅིའི་ཕྱིར། ཁྱབ་པར་ཐལ། དེ་ལ་ནུས་པ་ཡོད་པས་ཁྱབ་པའི་ཕྱིར། ལ། ནུས་པ་ཡོད་པས་ཁྱབ་པའི་ཕྱིར། ཤེས་རིག་ཡིན་པས་ཁྱབ་པར་ཐལ། དེ་ལ་རང་འབྲས་རྣམ་མཁྱེན་ཤེས་པའི་ནུས་པ་ཡོད་པས་ཁྱབ་པའི་ཕྱིར། ཨོ་མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། རང་འབྲས་རྣམ་མཁྱེན་ཤེས་པའི་ནུས་པ་ཡོད་ན། ནུས་པ་ཡོད་པར་ཐལ། སྐྱེ་བའི་ནུས་པ་ཡོད་པའི་ཚད་མ་ཡིན་པར་ཐལ། རྩ་བ་དང་སྦྱར་བ་ཡ། ཁྱོད་ལ་སྐྱེ་བའི་ནུས་པ་ཡོད་པར་ཐལ། སྐྱེ་བའི་ཚད་མ་ཡིན་པར་ཐལ། ག་རེ་ཚད་མ་ཡིན་པར་ཐལ། ཁྱོད་ལ་ལུས་པོ་དུ་སྐྱེ་བའི་ནུས་པ་ཡོད་པར་ཐལ། ལུས་པོ་དུ་སྐྱེ་རུང་གི་ཚད་མ་ཡིན་པར་ཐལ། མ་ཡིན་པར་ཐལ་གི། ཅིའི་ཕྱིར། ཡིན་ལ་དེ་ནས་སྐྱེ་རུང་གི་ཚད་ཡིན་པར་ཐལ། མྱུ་གུ་སྐྱེ་རུང་གི་ཚད་ཡིན། ཨོ་ཚ། ཁྱོད་ལ་སྐྱེ་བའི་ནུས་པ་ཡོད་ན་སྐྱེ་རུང་ཡིན་པས་ཁྱབ་པར་ཐལ། མྱུ་གུ་སྐྱེ་རུང་རེད་ཟེར་ནི། སྐྱེ་རུང་ཡིན་ན། ནས་ཐོག་སྐམ་རེ་བ་ཡིན་ན་རང་འབྲས་ཤེས་རིག་ཡིན་པས་ཁྱབ་པར་ཐལ། ཡ་ནས་ཐོག་སྐམ་རེ་བ་ཡིན་ན་རང་འབྲས་ཤེས་རིག་ཡིན་པས་ཁྱབ་པར་ཐལ། སྐྱེ་རུང་ཡིན་པར་ཐལ། ཤེས་རིག་ཡིན་པས་ཁྱབ་པར་ཐལ། དེ་ལ་ཆ་གཉིས་འདུག་ལ་ཡིན་པ་ད་གི་ནི། ཡིན་པར་ཐལ། དེ་ལ་སྐྱེ་བའི་ནུས་པ་ཡོད་པའི་ཕྱིར། དེ་ལ་ཆ་གཉིས་འདུག་ལ་ཡིན་པ་ད་གི་ནི། ཡ་གཉིས་པོ་ཡིན་ན་རང་འབྲས་ཤེས་རིག་དང་བྲལ་བའི་ནས་ཐོག་སྐམ་རེ་བ་དེ་སྐྱེ་རུང་མ་ཡིན་པའི་ཕྱིར། ད་ལྟ་རུ་རིན་པོ་ཆེ་ལ་སོགས་ཡ། ད་ལྟ་རུ་རིན་པོ་ཆེ་ལ་ཆ་གཉིས་ཡོད་ལབ་སོང་བ། གཉིས་པོ་ཡིན་ན་རང་འབྲས། ཆ་གཉིས་ཡོད་ལབ་རོ། སྐྱེ་བའི་ནུས་པ་ཡོད་མཁན་གཅིག་དང་མེད་མཁན་གཅིག་གཉིས་ཡོད་ཐལ། སྐྱེ་བའི་ནུས་པ་མེད་མཁན་གཅིག་ཡོད་ཐལ། ཡོད་པ་ཐག་ཆོད་ཐུབ་ཐལ། ཡོད་པར་ཐལ། ཆུ་ལུད་དང་བྲལ་བའི་ནས་དེ་ལ། མ་རེད་མ་རེད་མ་རེད། སྐྱེ་བའི་ནུས་པ་མེད་པ་ཡོད་མཁན་དེ་ཡོད་པ་ཐག་ཆོད་ཐུབ་ཐལ། ཐེ་ཚོམ་ཁྱབ་པ་ལ་ཐེ་ཚོམ་མ་ཡིན་པར་ཐལ། ག་རེ་ཁྱབ་པ་ལ་ཐེ་ཚོམ་མ་ཡིན་པ། སྐྱེ་རུང་ཡིན་མིན་ལ་ཐེ་ཚོམ་མ་ཡིན་པར་ཐལ། ག་རེ་ཁྱབ་པ་ལ་ཐེ་ཚོམ་མ་ཡིན་པ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན་རང་འབྲས་མྱུ་གུ་སྐྱེ་རུང་ཟེར་ན་རང་སྐྱེ་བའི་ནུས་པ་ཡོད་མེད་ལ་ཐེ་ཚོམ་ཡོད་པའི་ཁྱབ་པ་ལ་ཐེ་ཚོམ་མ་ཡིན་པར་ཐལ། བསྐལ་པའི་བར་དུ་རླན་དང་ཚིག་མི་སྲིད་པའི་ས་བོན་གཅིག་ཡོད་པར་ཐལ། བསྐལ་པའི་བར་དུ་རླན་དང་ཚིག་མི་སྲིད་པའི་ས་བོན་གཅིག་ཡོད་པར་ཐལ། དམ་བཅའ་བ། དངོས་པོ་ཡིན་ན་རང་འབྲས་ནས་མྱུག་སྐྱེ་རུང་ཡིན་པས་ཁྱབ་མིན་ལ་ཐེ་ཚོམ་མ་ཡིན་པར་ཐལ། མ་ཁྱབ་པའི་མུ་ཡོད་པའི་ཕྱིར། ལ། དངོས་པོ་ཡིན་ན་རང་འབྲས་ནས་མྱུག་སྐྱེ་རུང་ཡིན་མིན་ཁྱབ་པ་ལ་ཐེ་ཚོམ་མེད་པར་ཐལ། མ་ཁྱབ་པའི་མུ་ཡོད་པ་ཞལ་གྱིས་བཞེས་རིགས་པའི་ཕྱིར། ཡོད་པ་ཐག་ཆོད་ཚར་བའི་ཕྱིར། ཐག་ཆོད་ཚར་བའི་ཕྱིར། དངོས་པོ་ཡིན་ན་རང་འབྲས་མྱུ་གུ་སྐྱེ་བའི་ཁྱབ་པ་ཐེ་ཚོམ་མ་ཡིན་པར་ཐལ། དངོས་པོ་ཡིན་གྱི་རང་འབྲས་མྱུ་གུ་སྐྱེ་ངེས་མ་ཡིན་པ་ཡོད་པའི་ཕྱིར། སྐྱེ་ནུས་མ་ཡིན་པ་ཡོད་པའི་ཕྱིར། ཚོགས་པ་མེད་པའི་ཕྱིར་རོ། སྐྱེ་རུང་ཡིན་པས་ཁྱབ་པ་མི་འདུག་སྔོན་པོ་ཡིན་ན་རང་འབྲས་མྱུ་གུའི་རྒྱུ་ཡིན་པས་མ་ཁྱབ་པར་ཐལ། ཐེ་ཚོམ་མ་ཡིན་པར་ཐལ། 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 སྔོན་པོ་ཡིན་ན་རང་འབྲས་ནས་མྱུ་གུ་སྐྱེ་རུང་ཡིན་མིན་གྱི་ཁྱབ་པ་ལ་ཐེ་ཚོམ་མ་ཡིན་པར་ཐལ། མ་ཡིན་ན་ཚ་ཚ་ཅིག་སྔོན་པོ་ཡིན་ན་རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ཐལ། སྔོན་པོ་ཡིན་ན་རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ཐལ། སྔོན་པོ་ཡིན་ན་ཁྱོད་ལས་རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ཐལ། ཤོག་སྐྱེ་བའི་ནུས་པ་མེད་མཁན་ནི་ ད་ཡིན་ད། བསྐལ་པའི་བར་དུ་ད་བསྐལ་པའི་བར་དུ་རླན་དང་སྤྲིས་མི་སྲིད་པའི་ས་བོན་ཅིག་ཡོད་པར་ཐལ། འཕྲད་མི་སྲིད་པའི་ས་བོན་དེ་ཆོས་ཅན། རང་འབྲས་ནས་མྱུག་སྐྱེ་རུང་མ་ཡིན་པར་ཐལ། རླན་དང་འཕྲད་མི་སྲིད་པའི་ནས་ཐོག་སྐམ་རིལ་བ་དེ་ཟེར་གྱི་ཡོད་རེད་བ། དེ་རེད། དེ་ རླན་དང་འཕྲད་སྲིད་པ་དེ་ལ་ནུས་པ་ཡོད་རེད། རླན་དང་འཕྲད་མི་སྲིད་པ་དེ་ལ་ནུས་པ་ཡོད་མ་རེད་ཟེར་རྒྱུ་ཡིན་པར་ཐལ། རེད་རེད། འདོད་ན་བསྐལ་པའི་བར་དུ་རླན་དང་སྤྲིས་མི་སྲིད་པའི་ས་བོན་ཡོད་པར་ཐལ། ཁྱོད་དེ་སྐྱེ་བའི་ནུས་པ་མེད་པས་ཁྱབ་པར་ཐལ། ལ། ཁྱོད་ཀྱི་འབྲས་བུ་དེ་སྐྱེ་མི་སྲིད་ན། ཁྱོད་ལ་འབྲས་བུ་དེ་སྐྱེ་བའི་ནུས་པ་མེད་པས་ཁྱབ་པར་ཐལ། འབྲས་བུ་དེ་སྐྱེ་བའི་ནུས་པ་མེད་པས་ཁྱབ་པར་ཐལ། ཁྱོད་ལ་འབྲས་བུ་དེ་སྐྱེ་མི་སྲིད་ན། ཁྱོད་ལ་འབྲས་བུ་དེ་སྐྱེ་བའི་ནུས་པ་མེད་པས་ཁྱབ་པར་ཐལ། ཡ་ཡ་གན་ཆ་རེད་ད། དེ་ཟེར། སྐད་ཅིག་གཉིས་པ་ད་ལྟ་ངས་ཁྱོད་ སྐད་ཅིག་གཉིས་པ་ས་བོན་བྱ་རོག་གིས་བཏོན་པར་ངེས་པའི་ཞིང་ཁ་དེ་ཆོས་ཅན། ཁྱོད་ལ་རང་འབྲས་མྱུ་གུ་སྐྱེ་བའི་ནུས་པ་མེད་པས། དགེ་བ་དགེ་རྩ་དེ་ཆོས་ཅན། ཁྱོད་ལ་རང་འབྲས་བདེ་བ་སྐྱེ་མི་སྲིད་པ། རང་འབྲས་བདེ་བ་སྐྱེ་རུང་མ་ཡིན་པར་ཐལ། སྐྱེ་རུང་མ་ཡིན་པར་ཐལ། གང་དེ་གང་དེ། གཉེན་པོ་སྟོབས་བཞིས་བཤགས་པར་ངེས་པའི་དགེ་བ་དེ་ཆོས་ཅན། གཉེན་པོ་སྟོབས་བཞིས་གཏན་ནས་བཅོམ་པར་ངེས་པའི་དགེ་རྩ་དེ་ཆོས་ཅན། ད་གཉེན་པོ་སྟོབས་བཞིས་བཅོམ་པར་ངེས་པའི་མི་དགེ་བ་དེ་ཆོས་ཅན་ཟེར་དགོས་འདུག་ཁོང་ཁྲོས་འཇོམས་པར་ངེས་པའི་དགེ་བ་ཆོས་ཅན་ཟེར་ན་འགྲིག་གི་འདུག་ཁོང་ཁྲོས་གཏན་ནས་འཇོམས། ད་ཚིག་བཟང་ས་དེ་ལབ་ཤོག་གཉེན་པོ་སྟོབས་བཞིས་གཏན་ནས་བཅོམ་པར་ངེས་པའི་མི་དགེ་བའི་ལས་དེ་ཆོས་ཅན། རང་འབྲས་སྡུག་བསྔལ་སྐྱེ་རུང་མ་ཡིན་པར་ཐལ། རང་འབྲས་སྡུག་བསྔལ་སྐྱེ་རུང་མ་ཡིན་པར་ཐལ། སྐྱེ་བའི་ནུས་པ་མེད་པར་ཐལ། དེ་ད་ག་རང་རང་འབྲས་སྡུག་བསྔལ་སྐྱེ་རུང་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རང་འབྲས་སྡུག་བསྔལ་སྐྱེ་བའི་ནུས་པ་མེད་པའི་ཕྱིར། སྐྱེ་མི་སྲིད་པའི་ཕྱིར། སྐྱེ་བའི་ནུས་པ་མེད་པའི་ཕྱིར། འོ་དེ་ག་རེད། རང་འབྲས་སྡུག་བསྔལ་སྐྱེ་མི་སྲིད་པའི་ཕྱིར། སྐྱེ་མི་སྲིད་པའི་ཕྱིར། འོ་དེ་རེད། སྐྱེ་མི་སྲིད་པའི་ཕྱིར་རོ། རང་འབྲས་སྡུག་བསྔལ་སྐྱེ་བའི་ནུས་པ་མེད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། འོ་ཚ། རང་འབྲས་ནས་མྱུག་སྐྱེ་བའི་ནུས་པ་མེད་ན་རང་འབྲས་སྡུག་བསྔལ་སྐྱེ་རུང་མ་ཡིན་པས་མ་ཁྱབ་པར་ཐལ། ལ། རང་འབྲས་སྡུག་བསྔལ་སྐྱེ་བའི་ནུས་པ་མེད་ན་རང་འབྲས་སྡུག་བསྔལ་སྐྱེ་རུང་མ་ཡིན་པས་མ་ཁྱབ་པར་ཐལ། སྐྱེ་རུང་མ་ཡིན་པའི་ཕྱིར་ཏེ། འོ་ཚ། དེ་ཆོས་ཅན། གཉེན་པོ་སྟོབས་བཞིས་གཏན་ནས་བཅོམ་པར་ངེས་པའི་དགེ་རྩ་དེ་ཆོས་ཅན། རང་འབྲས་སྡུག་བསྔལ་སྐྱེ་རུང་མ་ཡིན་པར་ཐལ། འོ་དེ་དེ། སྐྱེ་རུང་མ་ཡིན་པར་ཐལ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་རུང་། སྐྱེ་རུང་མ་ཡིན་པར་ཐལ། ད་མཚན་ཉིད་ཞོག་ཤེས་མི་སྲིད་པའི་ཕྱིར། དེ་སྐྱེ་རུང་རེད་གི་ལ། སྐྱེ་རུང་མ་ཡིན་པར་ཐལ། ཤེས་མི་སྲིད་པའི་ཕྱིར། དེ་ཆོས་ཅན། རང་འབྲས་སྡུག་བསྔལ་སྐྱེ་རུང་ཡིན་པར་ཐལ། སྐྱེ་རུང་རེད། སྐྱེ་བའི་ནུས་པ་ཡོད་རེད། རང་འབྲས་སྡུག་བསྔལ་སྐྱེ་རུང་མ་ཡིན་པར་ཐལ། སྐྱེ་བའི་ནུས་པ་མེད་པའི་ཕྱིར། སྐྱེ་བའི་ནུས་པ་ཡོད་རེད་ཟེར། ཡོད་རེད་ལ། ག་རེ་ཟེར། ཡོད་རེད་ལ། སྐྱེ་བའི་ནུས་པ་ཡོད་རེད། སྐྱེ་བའི་ནུས་པ་མེད་པར་ཐལ། སྐྱེ་མི་སྲིད་པའི་ཕྱིར། ཁྱབ་པ་མ་བྱུང་། སྐྱེ་མི་སྲིད་རེད་བ། ཁྱབ་པ་མ་བྱུང་ཟེར། འོ་ཚ། རང་འབྲས་སྡུག་བསྔལ་སྐྱེ་མི་སྲིད་ན་རང་འབྲས་སྡུག་བསྔལ་སྐྱེ་བའི་ནུས་པ་མེད་པས་མ་ཁྱབ་པར་ཐལ། མ་ཁྱབ་པ་ཟེར། རང་འབྲས་ནས་མྱུག་སྐྱེ་མི་སྲིད་ན་རང་འབྲས་ནས་མྱུག་སྐྱེ་བའི་ནུས་པ་མེད་པས་མ་ཁྱབ་པར་ཐལ། དེ་རེད་བ། ཏོག་ཙམ་ཏོག་ཙམ་ཏོག་ཙམ་རེད། རང་འབྲས་ནས་མྱུག་སྐྱེ་མི་སྲིད་ན་རང་འབྲས་ནས་མྱུག་སྐྱེ་བའི་ནུས་པ་མེད་པས་མ་ཁྱབ་པར་ཐལ། མ་ཁྱབ་མ་ཁྱབ་མ་ཁྱབ། ད་ཤོག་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 ཤོག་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 རང་འབྲས་ནས་མྱུག་སྐྱེ་མི་སྲིད་ན་རང་འབྲས་ནས་མྱུག་སྐྱེ་རུང་མ་ཡིན་པས་མ་ཁྱབ་པར་ཐལ། ད་ཡིན་ད། ཡ་རང་འབྲས་ནས་སྐྱེ་མ་སྲིད་ན། ད་ཤོག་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 ད་ཡིན་ད། བཞག་གིན་ད། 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 མྱུ་གུ་སྐྱེད་པའི་ནུས་པ་ཡོད་པའི་ས་བོན་སྐད་ཅིག་གཉིས་པ་ལ་མེས་ཚིག་པར། འདས་པ་ལ་བཞག་དགོས་རེད། འདས་པ་ལ། འདས་པ་ལ་བཞག་འགྲོ། མེས་ཚིག་པར་ངེས་པའི་གི་ས་བོན་དེ། འོ་མེས་ཚིག་པར་ངེས་པའི་ས་བོན་ཅིག་ཡོད་པར་ཐལ། ཡོད་རེད། སྐད་ཅིག་གཉིས་པར། སྐད་ཅིག་གཉིས་པར་མེས་ཚིག་པར་ངེས་པའི་ས་བོན་ཅིག་ཡོད་པར་ཐལ། འདས་པ་ལ་བཞག་དགོས་རེད་ད་རིན་པོ་ཆེ་ངས། སྐད་ཅིག་གཉིས་པར་ས་བོན་མ་འོངས་པ་ལ་ཡོད་མ་རེད། སྐད་ཅིག་གཉིས་པར་མེས་ཚིག་པར་ངེས་པའི་ས་བོན་ཅིག་ཡོད་པར་ཐལ། རིན་པོ་ཆེ། འདས་པ་ལ་བཞག་དགོས་རེད། སྐད་ཅིག་གཉིས་པར་མེས་ཚིག་པར་ངེས་པའི་ས་བོན་ཅིག་ཡོད་པར་ཐལ། འདས་པ་ལ་བཞག་དགོས་རེད་མ་གཏོགས་མ་འོངས་པ་ལ་བཞག་མི་ཡོད་ཐལ། སྐད་ཅིག་གཉིས་པ་ནི་མེས་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། ཡོད་པར་ཐལ། རང་འབྲས་ནི་ཤེས་རིག་ཡིན་པར་ཐལ། ད་སྐད་ཅིག་གཉིས་པར་ས་བོན་བྱ་རོག་གིས་བཏོན་པར་ངེས་པ་དེ་ཡོད་པར་ཐལ། འདས་པ་ལ་བཞག་ཟེར་ན་ཡོད། མེས་ཚིག་པར་ངེས་པའི་ས་བོན་ཅིག་ཡོད་པར་ཐལ། འདས་པ་ལ་བཞག་ཟེར་ན་ཡོད། དེ་མཐོང་། སྐད་ཅིག་གཉིས་པ་མེས་ཚིག་པར་ངེས་པའི་ས་བོན། ས་བོན་བྱ་རོག་ལྟ་བུར་བཏོན་པའི་ཤིང་དེ། འདས་པ་ལ་བཞག་ཟེར་ན་ཡོད་རེད། མ་འོངས་པ་ལ་བཞག་ཟེར་ན་ཐེ་ཚོམ་རེད་ད་དེ། སྐད་ཅིག་གཉིས་པ་ས་བོན་གྱི་བྱ་རོག་བཏོན་པར་ངེས་པའི་ཤིང་དེ་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པར་ཐལ། ས་བོན་མ་ཡིན་པར་ཐལ། ག་འདྲ་ཟེར་གི། སྐད་ཅིག་གཉིས་པ་མེས་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། ས་བོན་མ་ཡིན་པར་ཐལ། སྐད་ཅིག་གཉིས་པ་ལ། མེས་ཚིག་པར་ངེས་པའི་ས་བོན་ཆོས་ཅན། བཙུགས་ཉན་སྦྱོར་རུང་རེད་བ། དམ་བཅའ་བ་སྦྱོར་རུང་། དེ་ཆོས་ཅན། ས་བོན་མ་ཡིན་པར་ཐལ། སྐད་ཅིག་གཉིས་པ་ལ་མེས་ཚིག་པར་ངེས་ནུས་པ་ཡོད་མཁན་གྱི་ནས་ཅིག་འདུག་ཨ། འོ་དེ་ས་བོན་དེ་ཆོས་ཅན། ས་བོན་མ་ཡིན་པར་ཐལ། འོ་དེ་རེད། རྒན་ལགས་ངས་གསལ་པོ་བཟོ་ག་ངས་གསལ་པོ་བཟོ་ག་ཨ་ནི་ག་རེ་ཟ། ལྷན་ཅིག་བྱེད་རྐྱེན་དང་འཕྲད་ན་མྱུ་གུ་སྐྱེ་བའི་ནུས་པ་ཡོད་ཞེས་གསུངས་སོ། སྐད་ཅིག་གཉིས་པ་མེས་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། ས་བོན་མ་ཡིན་པར་ཐལ། ཅིའི་ཕྱིར། སྐད་ཅིག་གཉིས་པ་མེས་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པར་ཐལ། རྒན་ལགས། ཡ་ཚེས་གཅིག་ཉིན་པ་ནི་མེ་ཚིག་པར་ངེས་པའི་ས་ཆ་དེ་ཆོས་ཅན། མེ་གཞན་ནི་ཚེས་གཅིག་རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པར་ཐལ། མེ་གཞན་ནི་ཚེས་གཅིག་ཡིན་པའི་ཕྱིར། ད་ཤེས་རིག་ཡིན་པར་ཐལ། ཡ་སྐད་ཅིག་གཉིས་པ་ཚང་བ་བྱ་རོག་གི་ཚོགས་པ་ངེས་པའི་གཞན་དེ་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པར་ཐལ། ཤེས་རིག་ཡིན་པར་ཐལ། དང་པོ་དེ་ལ་ ལ་ལ་ལ། ནས་ཚ་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་གཞན་ཡིན་ན། རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་མ་ཁྱབ། ནས་ཚ་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་གཞན་ཡིན་ན། ས་བོན་ལ་ཆོས་ཅན། ཡ་རང་འབྲས་རང་ཉིད་ཤེས་རིག་ཡིན་པར་ཐལ། ལ། དེ་ད་རྩ་བའི་དེ་ད་རུ་དེ་དེ་རང་འབྲས་རང་ཉིད་སྐད་ཅིག་གཉིས་པ་ནི་མེ་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། རང་འབྲས་རང་ཉིད་ཤེས་རིག་ཡིན་པར་ཐལ། ནུས་པ་ཡོད་ངེས་ལ་ཡིན་ད། ཤེས་རིག་ཡིན་པར་ཐལ། ད་དེ་ཡིན་པར་ཐལ། དེ་རེད་དེ་རེད། ནུས་པ་ཡོད་ངེས། ལས་ཀྱི་ལས་ཀྱི་སྐད་ཅིག་གཉིས་པ་མེ་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། མ་འོངས་པ་ལ་བཞག་ད་སྐད་ཆ་མང་པོ་མ་བཤད། སྐད་ཅིག་གཉིས་པ། ཡ་སྐད་ཅིག་གཉིས་པ་ནི་མེ་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། རང་འབྲས་རང་ཉིད་ཤེས་རིག་ཡིན་པར་ཐལ། མ་ད་ངས་ཞིབ་ཡིན་པར་ཐལ། ཡིན་པར་ཐལ། ལས་ཁ་ཅིག་ལས་ཀྱི་ལས་ཀྱི་ལས་ཁ་ཅིག་ཡིན་ད། སྐད་ཅིག་གཉིས་པ་ནི་མེ་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། རང་འབྲས་རང་ཉིད་ཤེས་རིག་ཡིན་པར་ཐལ། ད་ལས་ཀྱི། སྐྱེ་བའི་ནུས་པ་ཡིན་ད་གེ། ཤེས་རིག་ཡིན་པར་ཐལ། ལས་ཀྱི་ཡ། མར་ངས་ཆོས་ཅན་བཙུགས་མཁན་དེ་རེད། ད་ཀུ་ཤི་ཁ་ཏི་པ་ལས་ཀྱི་དེ་སེ་ཀློག་མ་གཏོགས་ཡ། ངས་ཆོས་ཅན་ཡ་སྐད་ཅིག་གཉིས་པ་ནི་མེ་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། རང་འབྲས་རང་ཉིད་ཤེས་རིག་ཡིན་པར་ཐལ། ལས་ཀྱི་ད་ལས་ཀྱི་ལས་ཀྱི་ཡ། ག་འདྲ་ཟེར། གེ་གེ་གེ། སྐད་ཅིག་གཉིས་པ་ནི་མེ་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། རང་འབྲས་རང་ཉིད་ཤེས་རིག་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན་པར་ཐལ། རང་འབྲས་རང་ཉིད་ཤེས་པ་ལ་ཆུ་ལུད་དང་འཕྲད་མི་སྲིད་པའི་ནས་ཏོག་ཀོ་རི་བ་དེ་ཡིན་པའི་ཕྱིར། འཕྲད་མི་སྲིད་པ་དེ་ཡིན་པའི་ཡིན་པའི་ ཆུ་ལུད་དང་འཕྲད་མི་སྲིད་པ་དེ་ཡིན་པའི་ཡ་སྐད་ཅིག་གཉིས་པ་ནི་མེ་ཚིག་པར་ངེས་པའི་ས་བོན་དེ་ཆོས་ཅན། ཡ་རང་འབྲས་རང་ཉིད་ཤེས་པ་ལ་ཆུ་ལུད་དང་འཕྲད་པ་སྲིད་པར་ཐལ། སྲིད་མ་རེད་དེ། སྲིད་ཀྱི་མེད་དེ། སྐྱེ་རུང་མ་ཡིན་པར་ཐལ། ཤེས་རིག་མ་ཡིན་པར་ཐལ། སྐྱེ་རུང་མ་ཡིན་པ་ཅིའི་ཕྱིར། ཤེས་རིག་མ་ཡིན་པར་ཐལ། སྐྱེ་བའི་ནུས་པ་མེད་པའི་ཕྱིར། མི་སྲིད་པའི་ཕྱིར། ནས་ཏོག་ཀོ་རི་བ་ སྐྱེ་བའི་ནུས་པ་མེད་པའི་ཕྱིར། དེ་དེ་ནས་ཏོག་ཀོ་རི་བ་དེ་ལ་རང་འབྲས་རང་ཉིད་ཤེས་རིག་མ་ཡིན་པར་ཐལ། དེ་དེ་དེ་ས་བོན་དེ་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པའི་རྒྱུ་མཚན་དེ། ཆུ་ལས་འབྲས་བུ་སྐྱེ་བ་མི་སྲིད་པས། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པར་ཐལ། རང་འབྲས་མྱུ་གུ་སྐྱེ་རུང་སྐྱེ་བའི་དུས་མི་སྲིད་པའི་ཕྱིར། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པའི་རྒྱུ་མཚན་དེ། ཕྱིས་སུ་སྐྱེ་བ་མེད་པའི་རྒྱུ་མཚན་མ་ཡིན་པར་ཐལ། ལས་དང་རྟེན་དུ་གྲགས་པའི་ས་བོན་དེ་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པའི་རྒྱུ་མཚན་དེ། ཕྱིས་སུ་ཆུ་ལས་འབྲས་བུ་སྐྱེ་བ་མེད་པའི་རྒྱུ་མཚན་མ་ཡིན་པར་ཐལ། ལས་དང་རྟེན་དུ་གྲགས་པའི་ས་བོན་དེ་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པའི་རྒྱུ་མཚན་དེ། ཕྱིས་སུ་ལས་དང་འཕྲད་པ་མེད་པའི་རྒྱུ་མཚན་མ་ཡིན་པར་ཐལ། འོ་དེ་རྩ་བ་དུ་སྦྱར་བ་བྱེད། འོ་དེ་ མ་ཡིན་པར་ཐལ། ག་ལ་ཡག་པོ་གོ་མ་སོང་། ཡ། ས་བོན་དེ་དང་ཕྱིས་སུ་ལས། ར་ར་སེ་འོ་དེ་ར་སེ་འོ་དེ་འདུག་བ། ཡ་ཆུ་ལ་ཡིན་པ་དོ་རྒྱ་བ་དོ་རྒྱ་བ་དོ་རྒྱ་བ། ནས་ཏོག་ཀོ་རི་བ་ལ་རང་འབྲས་རང་ཉིད་ཤེས་རིག་ཡིན་པ་ཆ་གཉིས་ཡོད་ཡིན་ཏེ། དེ་ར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 ་དེ་ར་དེ་དེ་ཡ་ནས་ཏོག་ཀོ་རི་བ་དོ་རྒྱ་བ་དོ་རྒྱ་བ། ཡ་ནས་ཏོག་ཀོ་རི་བ་དེ་ལ་དོ་རྒྱ་བ་དོ་རྒྱ་བ། དོ་རྒྱ་བ། ཡ་ནས་ཏོག་ཀོ་རི་བ་དེ་ལ་རང་འབྲས་རང་ཉིད་ཤེས་རིག་ཡིན་པ་ཆ་གཉིས་ཡོད་པ་དེ་ལ། ས་བོན་དེ་མྱུ་གུ་སྐྱེ་རུང་མ་ཡིན་པས་མ་ཁྱབ། ཆུ་ལུད་དང་གཏན་ནས་འཕྲད་མི་སྲིད་པའི་ནས་ཏོག་ཀོ་རི་བ་དེ། ས་བོན་དེ་ ཡ་རང་འབྲས་རང་ཉིད་ཤེས་རིག་མ་ཡིན། སྐད་ཚུལ་དྲི། དེ་ནས་ལམ་མ་ མ་ཡིན་པ་ཐལ། ཡ་ཆུ་ལུད་དང་འཕྲད་མི་སྲིད་པའི་ནས་ཏོག་ཀོ་རི་བ་དེ་ཆོས་ཅན། ལས་དང་འཕྲད་པ་མེད་པའི་ཆ་ན། ས་བོན་དེ་མྱུ་གུ་སྐྱེ་རུང་མ་ཡིན་པས། མ་ཁྱབ་པ་ད་ལྟ་ དེ་རེད། ས་བོན་དེ་ཕྱིས་སུ་ལས་དང་འཕྲད་པ་མེད་པའི་ཆ་ན། ས་བོན་དེ་མྱུ་གུ་སྐྱེ་རུང་མ་ཡིན་པས་མ་ཁྱབ། ག་རེ། ཕྱིས་སུ་ལས་དང་འཕྲད་ཡ་མེད་པའི། ཕྱིས་སུ་ལས་དང་འཕྲད་པ་མེད་པའི་ཆ་ན། ས་བོན་དེ་མྱུ་གུ་སྐྱེ་རུང་མ་ཡིན་པས་མ་ཁྱབ། ག་ལ་ཟེར་ག་ལ་ཟེར། ཕྱིས་སུ་ལས་དང་འཕྲད་ཡ་མེད་པའི་ས་བོན་ཡིན་ན། ལས་དང་མ་འཕྲད་པའི་ཆ་ན། ས་བོན་དེ་ མྱུ་གུ་སྐྱེ་རུང་མ་ཡིན་པས་མ་ཁྱབ་པར་ཐལ། འོ་འདི་དང་འདི་དང་འདི་དང་། མེ་ཏོག་ཀ་རི་བ་ལ་སྐྱེ་རུང་། ས་བོན་དེ། ཨ་ནི་ཕྱིས་སུ་ལས་དང་མ་འཕྲད་པའི་ཆ་ན། ས་བོན་དེ་མྱུ་གུ་སྐྱེ་རུང་མ་ཡིན་པས་མ་ཁྱབ་པར་ཐལ། ད་མི་གཅིག་ལ་མི་གཅིག་ལ། ད་ཁྱེད་རང་ལ། ལས་དང་འཕྲད་མི་སྲིད་པའི་ཀ་རི་བ་དེ་སྐྱེ་རུང་མ་རེད་ཟེར་བ། དམ་བཅའ་འདོད་མ་འདྲ། ས་བོན་དེ། ཕྱིས་སུ་ལས་དང་མ་འཕྲད་པའི་ཆ་ན། ས་བོན་དེ་མྱུ་གུ་སྐྱེ་རུང་མ་ཡིན་པས་མ་ཁྱབ། ད་ཆ་རེད། མ་ཁྱབ་ན་མ་ཁྱབ། ལས་དང་རྟེན་དུ་གྲགས་པའི་ས་བོན། འཕྲད་མི་སྲིད་ཀྱི་གཉིས་མེད་པར་ཐལ། དམ་བཅའ་བ། ནས་ཏོག་ཀ་རི་བ་ལ་ཆ་གཉིས་མེད་པར་ཐལ། རང་རྐྱེན་ནུས་འབྱུང་སྐྱེ་རུང་བ་དང་མི་རུང་བ་གཉིས་ཡོད་རེད། མི་རུང་བ་དེ་ག་རེ་བཞག་པ་དང་། གཏན་དུ་ལས་དང་འཕྲད་མི་སྲིད་པའི་ནས་ཏོག་ཀ་རི་བ་དེ། འོ་དེ་བཞག་མེད། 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 མ་ཡིན་ན་ལས་དང་འཕྲད་པའི་ས་བོན་ཡིན་ལ། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པ་དེ་ལ། ལས་དང་རྟེན་དུ་འཕྲད་པའི་ཟེར་བ་དེ་བྱ་བ་མ་ཡིན་པར་ཐལ། ག་རེ། ལས་དང་འཕྲད་པའི་ས་བོན་ཡིན་ལ། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པ་དེ་ལ། ལས་དང་ཕྱིས་སུ་འཕྲད་མེད་པ་དེ་བྱ་ཡ་མ་ཡིན་པར་ཐལ། ཆུ་ལུད་དང་འདྲ་བའི་ནས་མ་ཡིན་པར་ཐལ། ཡོད་ཕྱིར། ལས་དང་འཕྲད་པའི་ས་བོན་ཡིན་ལ། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་མཁན་དེ། ལས་དང་རྟེན་དུ་འཕྲད་མི་སྲིད་པའི་ས་བོན་དེ་བྱ་བ་མ་ཡིན་པར་ཐལ། དེ་འདྲ་བཞག་མཁན་ཁོ་རང་མི་འདུག་ཁྱེད་རང་། མ་ཡིན་ན། ལས་དང་འཕྲད་པའི་ས་བོན་ཡིན་ལ། རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ཐལ། ལས་དང་འཕྲད་པའི་ས་བོན་ཡིན་ལ། རང་འབྲས་སྐྱེ་རུང་ཡིན་པས་ཁྱབ་ཐལ། ལས་དང་འཕྲད་པའི་ས་བོན་ཡིན་ལ། རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ཐལ། ལས་དང་འཕྲད་པའི་ས་བོན་ཡིན་ལ། ད་ནས་ཏོག་ཀོ་རི་བ་ཡིན་ན་རང་འབྲས་རང་ཉིད་ཤེས་རིག་ཡིན་པས་ཁྱབ་ཐལ། ད་ཆོག་ད་ཆོག་ནས་ཏོག་ཀ་རི་བ་ལ་ཡིན་ན། ལས་དང་འཕྲད་པའི་ས་བོན་ཡིན་ན་རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ཐལ། རྒན་གྲོགས་པོ། ལས་དང་འཕྲད་པའི་ས་བོན་ཡིན་ན་རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ཐལ། འོ་ད་དེ་ད་ཡིན་ད། ད་ལ། ཅིའི་ཕྱིར། ཆོག་ཆོག་མ་ཁྱབ་ཀྱི་ཞིག་ཡོད་ཐལ། ཡོད་རེད་རེད། ད་ཤོག་ད་ད་གིན་འདིར་མ་ཡོང་ད་ཤོག་ ད་གིན་ཤག་ད་ད་གིན་ལབ་མེད་ཟེར་ད་ལབ་འོ་ཅིག་ད་ཁྱེད་རང་། རང་ལྡོག་ཡིན་ཆ་གཉིས་ཡོད་ལབ་ཚར། རླན་དང་བྲལ་བའི་ནས་རྡོག་ཡིན་ན་རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་མ་ཁྱབ་པ་དེ་ཤོག་ཆུ་ལུད་དང་བྲལ་བའི་ནས་ཡིན་ན་རེད་ད། ཨོ་ཡ། རླན་དང་བྲལ་བའི་ས་བོན་ཡིན་ན་རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་མ་ཁྱབ་ཤོག་ད་ཆེར་ཆེར་ཡིན་ད། སྔོ་ཚ་བའི་ནས་དེ་ཆོས་ཅན་ཟེར་ཡ། སྔོ་ཚ་བའི་ནས་དེ་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མ་ཡིན་པར་ཐལ། ད་ཡིན་ད། ས་བོན་དེ་ལས། ས་བོན་དེ་ཆོས་ཅན། ས་བོན་ཡིན་པར་ཐལ་ཡ། ས་བོན་སྲིད་པ་ནི། ཆུ་ལུད་དེ་ནི། ཁྱོད་རང་ག་རེ་ལབ། རྩམ་པ་ཆོས་ཅན། ས་བོན་ཡིན་པར་ཐལ། སྔོ་ཚ་བའི་ནས་དེ་ཆོས་ཅན། ས་བོན་ཡིན་པར་ཐལ། རྩམ་པ་ཆོས་ཅན། ས་བོན་ཡིན་པར་ཐལ། ས་བོན་དེ་ལ་ཆོས་ཅན། ས་བོན་དེ་ལ་ད་གིན་ནི་ངས་ས་བོན་དེ་ལ་ག་རེ་ཚོགས་པ་ཚང་ཞིང་ནང་ལ་ཡོད་པ་ལབ་ཚར། ད་གིན་ནི་ཁྱོད་རང་། ས་བོན་བཞག་མེད་ད། ནས་ནས་འོ་ད་ག་རེ། སྔོ་ཚ་བའི་ནས་དེ་ལ་མི་འདུག་ས་བོན་ཡིན་པར་ཐལ། ས་བོན་ཡིན་པར་ཐལ་ཅི། ས་བོན་དེ་ལ་ངས་ད་གིན་ཚོགས་པ་ཚང་ཞིང་ནང་ལ་ཡོད་སྐོར་ལབ་ཚར་ཡ། ས་བོན་ཡིན་ན་ད་གིན་ནི་ག་རེ་ཟ་མྱུ་གུ་རྒྱུ་ཡིན་པ་ཡིན་ན་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་ཁྱེད་རང་ཁས་ལེན་ག་རེ་ཡོད་ཟེར་ན་ཡོད་སྐོར་ལ། དེ་འདོད་མ་ཚང་། ས་བོན་ཡིན་ན་ཚོགས་པ་ཚང་བའི་ཞིང་ཡིན་པས་ཁྱབ་ཐལ། ས་བོན་ཡིན་ན་ཚོགས་པ་ཚང་བའི་ཞིང་ཡིན་པས་ཁྱབ་ཐལ། ཚོགས་པ་ཚང་བའི་ཞིང་ནང་ལ་ཡོད་སྐོར་ལ། དེ་ད་གོ་ཅི་དྲི་བ་ག་རེ་བཏང་ཟེར་ན་ཨེ་ཀེ། ཚོགས་པ་ཚང་བའི་ཞིང་ནང་ལ་ཡོད་པས་ཁྱབ་ཐལ། བོ་རེ་ནང་བླུག་རྒྱུ་ས་བོན་མེད་ཐལ། ཀེ་དམ་འཇོག་ས་བོན་ཡོད་མ་རེད། ས་བོན་དམ་འཇོག་ཉོ་ག་འགྲོ་འདུག་ག་ལ་ཡོད་མ་རེད། ཨེ་དམ་འཇོག་ས་བོན་ཉོ་ག་འགྲོ་ཡ་རེད། དམ་འཇོག་དམ་འཇོག་རིན་པོ་ཆེ། ཀེ་ཀེ་ཀེ་ཀེ། ཀེ་ངོ་། ཀེ་ངོ། ཀེ་ངོ་ཉ། ད་གིན་ཀེ་ཐུ་མེད་མ་ད་ཀེ་ཐ་གུའི་དྲི་བ་ག་རེ་བཏང་ཟེར་ན། དེའི་རྒྱུ་དང་དེའི་རྒྱུའི་ནུས་པ་ལ་ཁྱད་པར་ག་རེ་ཡོད་ཟེར་ན། དེ་སྐྱེ་བའི་ནུས་པ་ཡོད་ན་དེའི་རྒྱུ་ཡིན་དགོས་མ་རེད། རླན་དང་བྲལ་བའི་ས་བོན་ཡིན་མཁན། ཨ་ནི་མྱུ་གུ། ས་བོན་ཡིན་ན་ར། ཨོ་ཡ། ད་འཇོག་འཇོག་ཡིན་ད། ས་བོན་ཡིན་ན་སྐྱེ་རུང་ཡིན་པས་ཁྱབ་འདོད། ཨོ་ཡ་ཡ། ཨོ་ཡ། ས་བོན་ཡིན་ན། ཨོ་ཡ། ཡ་ས་བོན་ཡིན་ན་རང་འབྲས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་པར་ཐལ། རླན་དང་བྲལ་བའི་ནས་རྡོག་རྐང་ཧྲིལ་བ་དེ་ཆོས། མ་རེད་མ་རེད། རླན་དང་བྲལ་བའི་ནས་རྡོག་རྐང་ཧྲིལ་བ་དེ་ཆོས། འོ་དེ་ས་བོན་མ་རེད། ཡ་རང་འབྲས་མྱུ་གུ་སྐྱེ་རུང་ཡིན་པར་ཐལ། ལ། རླན་དང་བྲལ་བའི་ནས་རྡོག་རྐང་ཧྲིལ་བ་དེ་ཆོས་ཅན། ཡ་ས་བོན་སྐམ་པོ་དེ་ཆོས་ན་འགྲིག་རེད། ས་བོན་སྐམ་པོ་དེ་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་ཡིན་པར་ཐལ། ངས་ད་གིན་ཚོགས་པ་ནང་ཞིང་ནང་ལ་ཡོད་པ་ལ། ས་བོན་སྐམ་པོ་ཆོས་ཅན་ཟེར་དགོས་རེད། ས་བོན་སྐམ་པོ་དེ་ཆོས་ཅན། ས་བོན་མ་ཡིན་པར་ཐལ། ནས་སྐམ་པོ་དེ་ཆོས་ཅན། ས་བོན་སྐམ་པོ་རིན་པོ་ཆེ་ཏོག་ཙམ། ནས་སྐམ་པོ་དེ་ཆོས་ཅན། ས་བོན་མ་ཡིན་པར་ཐལ། ལ། ནས་སྐམ་པོ་དེ་ས་བོན་མ་ཡིན། མ་རེད་བ། མ་རེད་མ་རེད་མ་རེད། མ་ཡིན་ན། རང་འབྲས་སྐྱེ་རུང་ཡིན་ན། རང་གི་འབྲས་བུ་དེ་སྐྱེ་རུང་ཡིན་ན། རང་གི་འདི་དང་རང་གི་འབྲས་བུ་དེ་སྐྱེ་རུང་ཡིན་ན། རང་ཉིད་ཀྱི་ཡ་ལྷན་སྐྱེས་ཆོས་ཅན་དང་འཕྲད་རུང་ཡིན་དགོས་ཡིན་པར་ཐལ། སྐྱེ་རུང་ཡིན་ན་དགོས་མ་རེད་ཡ། ཞིང་ཁ་ནང་ལ་ས་བོན་བཙུགས་ཡ་མེད་པར་ཐལ། རྒན་ལགས་རྒན་ལགས། ཞིང་ཁ་ནང་ལ་ས་བོན་བཙུགས་ཡ་མེད་པར་ཐལ། ལ། ཞིང་ཁ་ནང་ལ་ས་བོན་བཙུགས་ཡ་མེད་པར་ཐལ། ཞིང་ཁ་ནང་ལོགས་ལ། ས་བོན་བཙུགས་ཡ་མེད་པར་ཐལ། རིན་པོ་ཆེ། དམ་བཅའ་བ། མེད་པར་ཐལ་ཅེ། མེད་པར་ཐལ། ས་བོན་ཡིན་ན་ཞིང་ཁ་ནང་ལ་བཙུགས་བཙུགས་པ་ཡིན་པས་ཁྱབ་པའི་ཕྱིར། བཙུགས་བཙུགས་པ་རེད། བྱས་ཙང་ཞིང་ཁ་ནང་ས་བོན་བཙུགས་ཡ་མེད་པར་ཐལ་ལེ། ཡིན་ཙང་ཅི་ལས་དྲི་ཞིང་སོ་བ་སོང་བའི་ཞིང་དེ་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེ་ངེས་ཡིན་པར་ཐལ། ལ། ཁྱོད་རང་ཞིང་ཁ་ཁྱོད་ནི་མཐོང་མྱོང་མི་འདུག་གང་གང་། ཞིང་ཁ་ལ་ཡོད་པས་ཁྱབ་པར་ཐལ། ཞིང་ཁ་མཐོང་ན་མཐོང་ལ། དང་པོ་ཞིང་ལྔ། སྐམ། སྡོང་། ས་བོན་སྐམ་པོ་གཅིག་ཉར། ཞིང་བཏབ་པའི་ཕར་ཁྱི། ས་བོན་སྐམ་པོ་ལབ་དགོས་མ་རེད། ནས་སྐམ་པོ་ལབ་དགོས་རེད། ས་བོན་ཡིན་དང་མ་ཡིན་དེ་ཞིང་ཁ་ལ་ཡོད་མེད་ལྟ་རྒྱུ་ཡིན་པར་ཐལ། ས་བོན་མྱུ་གུའི་རྒྱུ་ར། མྱུ་གུའི་རྒྱུ་ཡིན་ན། མྱུ་གུའི་རྒྱུ་ཡིན་ན་ངས་ག་ལ། མྱུ་གུའི་རྒྱུ་ག་དུས་ཆགས་ཀྱི་རེད་ལབ་ན། མྱུ་གུའི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་ཨ་ནི་འདི་ཚོགས་པ་ཚང་ཡོད་པ་ཞིག་མྱུ་གུའི་རྒྱུ་ཆགས་ཀྱི་རེད། དང་པོ་མྱུ་གུའི་རྒྱུ་མ་རེད། རང་འབྲས་མྱུ་གུ་སྐྱེ་རུང་ཡིན་པར་ཐལ། སྐད་ཅིག་གཉིས་པ་དེ་ཐུབ་པ་ངེས་པའི་ས་བོན་དེ་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་། མྱུ་གུའི་རྒྱུ་ག་དུས་ཆགས་ཀྱི་རེད་ལབ་ན། ལགས་སོ། ཡ་ཞིང་ཁ་སླེབས་པ་དང་ས་བོན་ཆགས་པ་དུས་མཉམ་ཡིན་པར་ཐལ། ཞིང་ཁ་མ་ག་ག་མ་རེད། དང་པོ་གོང་ནས་ཕེ་རེ་ཀིའུ་ར་ཞིང་བདག་གི་ཞིང་ཁ་ལ་ཚོར། ཞིང་ཁ་མོ་ར། འོ་དེ་གཏོར་ཡ་མ་རྒན་ཡིན་ན་འདྲ་ནས་ཡིན་ན་ཀིའུ་ར་བ། མྱུ་གུའི་རྒྱུ་ཡིན་ན་མྱུ་གུའི་རྒྱུ་ཚོགས་གྲངས་ཚང་ཡིན་པས་ཁྱབ་ཐལ། མྱུ་གུའི་རྒྱུ་ཡིན་ན་རྒྱུ་ཚོགས་གྲངས་ཚང་ཡིན་པས་ཁྱབ་ཐལ། ཏིས་གོ་ད་ཏིས་གོ་ད། ཨོ་ཉེར་ལེན་རྒྱུ་དང་ལྷན་ཅིག་བྱེད་རྐྱེན་རྒྱུ་གྲངས་ཚང་ཡིན་ཆོག་ད། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གྲངས་ཚང་ཆགས་ད། ས་བོན་ཆགས་པ་དུས་མཉམ་ཡིན་པར་ཐལ། ལ། མྱུ་གུའི་རྒྱུ་ཡིན་ན་རྒྱུ་ཚོགས། ཡ་ཁྱི་འོང་རྒྱུ་ཅི་དོ། ལ། གི་ཐུབ་མེད། ཀུ་ཅི་ཀུ་ཅི། གང་འདྲ་གང་འདྲ་ཟེར་གྱི་ལ། ཚོགས་པ་ན་ཡོད་པའི་ས་བོན་དེ་མྱུ་གུ་སྐྱེ་རུང་ཡིན་ཀྱང་ས་བོན་ཁོ་རང་མྱུ་གུ་སྐྱེ་རུང་མ་ཡིན་པའི་ཕྱིར། དང་པོ་བོ་རའི་ནང་ལ་ཡོད་ཚོགས་པ་ན་ཡོད་པའི་ས་བོན་དེ་མྱུ་གུ་སྐྱེ་རུང་ཡིན་ཀྱང་ས་བོན་ཁོ་རང་མྱུ་གུ་སྐྱེ་རུང་མ་ཡིན་པའི་ཕྱིར། ཆོས་ཅན། རང་འབྲས་ནས་མྱུ་གུ་ཉེར་ལེན་མ་ཡིན་པར་ཐལ། ཉེར་ལེན་མ་ཡིན་པར་ཐལ། ཉེར་ལེན་གྱི་རྒྱུ་མ་ཡིན་སོང་། ཉེར་ལེན་གྱི་རྒྱུ་ག་དུས་ཆགས་ཀྱི་རེད་ལབ་ན། ག་དུས་ཆགས་ཀྱི་རེད་ལབ་ན། ཚུར་ཤོག་ལྷན་ཅིག་བྱེད་རྐྱེན་དང་ནང་ཕྲད་པ་དེའི་ཚེ་ན་ཆགས་ཀྱི་རེད་ཟེར། ཉེར་ལེན་རྒྱུ། ཆགས་ཐལ། ལ། ཉེར་ལེན་གྱི་རྒྱུ་ཡིན་ན་དངོས་རྒྱུ་ཡིན་པས་ཁྱབ་ཐལ། འདུ་བྱེད་ཐམས་ཅད་སྐྱེ་བ་སྔ་མ་ཆོས་ཅན། ལ། ཉེར་ལེན་ཡིན་ན་དངོས་ཀྱི་ཉེར་ལེན་ཆགས་ཐལ། ཉེར་ལེན་ཡིན་ན་དངོས་ཀྱི་ཉེར་ལེན་ཡིན་པས་ཁྱབ་པར་ཐལ། མ་ཤེས་ན། ད་ལོ། ད་ཤོག་བརྗོད་རྒྱུ་ཉེར་ལེན་ཆགས་ཐལ།